སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེ་དགུ་འདུལ་བའི་ཟླ་བོར་གྱུར་པ་བླ་ན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ནུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོར་གྱུར། ས་ཆེན་འདི་ལ་གོམ་པ་འདི་བོར་ནས། མ་ཡིན་འཇིག་རྟེན་འདི་ན་མཆིས། དེ་ཚེ་ཁྱད་པར་ཁྱོད་ལ་ཕྱག་འཚལ། རྣམ་དག་དབུ་མ་མཆོག་ཏུ་གཟིགས་སམ། མཉམ་མེད་མཁྱེན་བརྩེ་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེན། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཀྱི་དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ། དགེ་བའི་ངན་སོང་ལས་བྱུང་། སྤྱོད་པའི་དོན་དམ་མཆོག་གྱུར། ཞིང་གྱུར་ཁྱོད་ལ་ཕྱག་འཚལ་མཆོག་སྒྲོལ་མའི་སྒྲོལ་མའི་ལག་པ་དག་ལ་རབ་ཏུ། ཞིང་གི་དམ་པ་ཡོན་ཏན་སྡིག་པ་ཅི་ཡང་མི་འཆབ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་བསྒྱུར། འདི་ནི་སངས་རྒྱས་མཛད་པ། སྐར་མ་རབ་རིབ་མ་མེད་དང་། སྒྱུ་མ་ཟིལ་པ་ཆུ་བོ། རྨི་ལམ་གློག་དང་སྤྲིན་ལྟ་བུ། ཡེ་ཤེས་ཆེ་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ནས། རྒ་དང་ན་དང་འཆི་བའི་འགྲོ་བར་ཤོག་ད་སྔོན་ལ་ཡ་ཐོག་མ་དེ། ད་རིང་དེ་ད་ང་རྡོ་རྗེ་སེམས་དཔའི་ཆོས་རྫོང་ཐོག་ནས་ཨ་རིའི་ས་གནས་བརྒྱད་ལ་ནང་ཆོས་ངོ་སྤྲོད་བྱེད་ཡ་བྱས་ནས། ད་ད་རིང་དེ་ས་གནས་དེར་འདུག་འབྱོར་བ་རེད། ན་ནིང་ང་འདིར་སླེབས་བྱས་ཕལ་ཆེར་ཁྱེད་རང་ཚོ་ཚང་མ་མཇལ་བ་ཡོད་རེད་བ། དེ་ཡིན་ཙང་ད་རིང་ཡང་བསྐྱར་མཇལ་བ་དེ་ལ་དགའ་པོ་ཞེ་པོ་བྱུང་། ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན་པ། ད་དེ་ནས་ད་ཚོགས་གཙོ་ཁོ་རང་ཚོས་གཏམ་བཤད་དེ་གནང་། དེའི་གཞུག་གུ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཐོག་ནས་ཀུན་སློང་བཅོས། ཨ་ནི་དེ་ནས་གསུང་ཆོས་དངོས་གཞི་འགོ་ཚུགས་ཡ་ཡིན་ད། ཨ་ལེ་ཏེས་ཞུ་བ་མ་བྱེད། ད་ད་ལྟ་ཚོགས་གཙོ་གཉིས་ཀྱི་ཐོག་ནས་བཀའ་མོལ་གནང་ཚར་སོང་ང་། ད་ངས་ཡང་ད་སྐད་ཆ་ཚིག་གཅིག་གཉིས་ཅིག་སྔོན་ལ་ཞུ་བཞག་ཡིན། ཨ་ནི་ཁྱེད་རང་ཚོ་སེམས་ལ་ཡང་གྲ་སྒྲིག་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་དང་པོ་དེ་འདི་ཞུ་ཡ་ཡིན། ཀྱེ་འགོ་ཐུབ་རེད། ལགས། འདི་ཡག་པོ་འདུག་འདི་འགྲིག་ཤག་འདི་མེད་པ་ཆགས་སོང་། ག་ཡིན་མ་རེད། ད་འདི་འགྲིག་ཤག་འདི་གཉིས་ཀ་ཡོད་རེད་པས། གཅིག་འདི་མི་འདུག་ཟེར་འདུག་ག་འདི་གི་གཉིས་ཆ་ཡོད། འདི་གཉིས་ཆ་ཡོད། འདི་ཅིག་ཆད་འདུག་ད། འོ་རེད། དེ་རེད་མེད་པ་དང་། ཧ་ལོ། དེ་ལྟ་ཞིག་ད་ཚོགས་གཙོ་གཉིས་ཀྱིས་རེ་རེ་བཏང་ནས་བཤད། ངས་གཉིས་ཀ་བཏང་ཡོད། འདི་སྐད་ཡག་པོ་འདུག་གཉིས་ཀ་ཡག་པོ་འདུག་ད་དང་པོ་དེ་འདི་ཞུ་ཡ་ཡིན་ད། ཨ་ནི་ད་ན་ནིང་ལོ་ལ་ཡ་ང་དེ་སླེབས་པའི་ཁ་ཐུག་དེ། ཐུབ་བསྟན་ཆོས་གླིང་ཨ་ནི་ཆོས་ཚོགས་ནས་གྲ་སྒྲིག་གང་ལེགས་གནང་བའི་ཐོག་ནས་ཨ་ནི་གསུང་ཆོས་དེ་ཚོ་ད་ན་ནིང་ནང་ཆོས་ངོ་སྤྲོད་ཡང་བྱུང་བ་རེད། རྗེ་བཙུན་སྒྲོལ་མའི་རྗེས་གནང་བྱས་བྱས་ཨ་ནི་དེ་གའི་ཚང་མ་དཔེ་ཡག་པོ་བྱུང་སོང་། ད་རྨོངས་དད་ཡིན་མིན་ནི་མི་ཤེས། དེ་དུས་ཚང་མ་རྗེ་བཙུན་སྒྲོལ་མའི་རྗེས་གནང་འདི་བྱེད་པའི་གི་ཉིན་མོ་དེ་ལ་སྒང་དེ་གྲ་སྒྲིག་བྱེད་པའི་སྒང་དེ་འཇའ་ཅིག་ཤར་སོང་ཟེར་འདུག་ད་འདི་རྨོངས་དད་ཀྱི་ཐོག་ནས་ཡིན་ན་ག་རེ་ཡིན་ན་གང་ལྟར་འཇའ་ཅིག་ཤར་བ་ཅིག་པར་ནང་ཐེབས་ད་ཐེབས་ཤག་ད་འདི་རྟེན་འབྲེལ་ཡག་པོ་ཅིག་རེད་བ། ད་དེ་ནས་ད་ལོ་ང་དེ་ཨ་ནི་ད་རྡོ་རྗེ་སེམས་དཔའི་ཆོས་ཚོགས་ཀྱི་རྒྱུན་ལས་ཡོད་རེད། ཨ་ནི་རྒྱུན་ལས་ཚོགས་གཙོ་ད་ལྟ་སྐལ་བཟང་ལགས་འདུག་ས་རེད། ཨ་ནི་ཚོགས་མིའི་ནང་ལོགས་ལ་བསྟན་འཛིན་འཇིགས་མེད་ལགས་གཙོས་པའི་ས་གནས་བདུན་གྱི་ད་ཚང་མ་མདོར་ནས་ད་ལྟ་ས་གནས་བརྒྱད་ཀྱི་ནང་ནས་ཚོགས་མི་རེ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 ་ཡོད་བྱས་འདུག་ས་རེད། ཨ་ནི་ཁོ་རང་ཚོ་གི་གོ་སྒྲིག་ལེགས་པར་གནང་བའི་ཐོག་ནས་ཨ་ནི་ཨ་མི་རི་ཀའི་ས་གནས་བརྒྱད་ཀྱི་ནང་ནས་བདུན་ལ་ཡ་ཕྱིན་ཚར། ནང་ཆོས་ངོ་སྤྲོད་དང་དབང་ལུང་ཁྲིད་གསུམ་ཞེ་དྲག་ཡག་པོ་བྱུང་སོང་། ད་ད་རིང་དེ་ཀོ་ལོ་ར་ཌོ་དེ་ལ་ས་གནས་དེ་ལ་ད་བརྒྱད་པ་དེ་ཆགས་ཡོད་རེད། ད་དེ་བརྒྱད་པ་ཆགས་པ་དེ་ཡང་ད་ཡག་པོ་ཅིག་ཡོང་ཡག་ལ་ཚང་མས་འབད་བརྩོན་བསྟེན་དགོས་འདུག་རྩ་བའི་ང་རང་གི་བསམ་བློ་གཏོང་སྟངས་འདི་ག་འདྲ་ཅིག་ཡིན་ཟེར་ན། ངས་ན་ནིང་ཡང་ཞུས་པ་ཡིན། མ་བརྩམས། སྤྱོད་འཇུག་ལས། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། ལས་ཀ་གང་དང་གང་ཡིན་ན་ཡང་། ཡང་ན་དང་པོ་ཉིད་ནས་འགོ་བརྩམ་གྱི་ཡོད་མ་རེད། འགོ་བཙུགས་ཀྱི་ཡོད་མ་རེད། ལས་ཀ་བྱེད་ཀྱི་ཡོད་མ་རེད། ལས་ཀ་དེ་ཚོ་འགོ་ཅིག་བརྩམས་ནས་བྱེད་ཡ་ཅིག་འགོ་བཙུགས་ཚར་བའི་གཞུག་གུ་དེ། ཨ་ནི་ལས་ཀ་དེ་སྤུས་དག་པོ་དམིགས་ཡུལ་ནང་བཞིན་འགྲུབ་པ་ཅིག་དགོས་ཀྱི་ཡོད་རེད། ད་དམིགས་ཡུལ་ནང་བཞིན་འགྲུབ་པ་ཅིག་ཡོང་ཟེར་ཡ་འདི། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་ན། དམིགས་ཡུལ་གྲུབ་འབྲས་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རྒྱུ་དང་རྐྱེན་མང་པོ་ཅིག་ལ་ཡ་བརྟེན་ནས་གྲུབ་དགོས་རེད། ད་རྒྱུ་རྐྱེན་གྱི་ནང་ལོགས་ལ་གཙོ་བོ་གཅིག་དེ་བླ་མ་རང་གི་ངོས་ནས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན་ནའི། དབང་བསྐུར་གྱི་ཡིན་ནའི། ལུང་ཁྲིད་བྱེད་ཀྱི་ཡིན་ནའི། སྤུས་དག་པོ་ཅིག་ཡོང་ཡག་ལ། འོ་ད་ཀུན་སློང་། སྔོན་འགྲོ་ཀུན་སློང་། དངོས་གཞི་ཆོས་བཤད། མཇུག་ཏུ་བསྔོ་སྨོན་ཡག་པོ་གནང་དགོས་པ་རེད། དེ་འདྲ་ཡིན་ཙང་ང་རང་ངོས་ནས་ད་ཅིག་གི་གྲ་སྒྲིག་བྱེད་ཡ་དེ་གང་འཚམ་ཅིག་ཡག་པོ་བྱས་ཡོད་ཟེར་ཞུ་བའི་གཅིག་དེ་རེད། ད་རྒྱུ་རྐྱེན་གཉིས་པ་དེ་གོ་སྒྲིག་རེད། དེ་ཡིན་ཙང་ཐུབ་བསྟན་ཆོས་གླིང་ཐོག་ནས་ཨ་ནི་དེའི་ཚོགས་གཙོ། ཨ་ནི་རྒྱུན་ལས་ལས་བྱེད་རྣམ་པ། དེ་ནང་བཞིན་རྡོ་རྗེ་སེམས་དཔའི་ཆོས་ཚོགས། ཨོ་དེ་འདྲས། ཨ་ནི་དེ་ནང་བཞིན་ང་རང་དགེ་ཕྲུག་དེ་འདྲས་ཁ་ཤས་ཨ་ནི་བས་ཨ་ནི་ཅིག་ཐོག་ནས་དེ་བ་གྲ་སྒྲིག་གནང་ཡ་ལ་སོགས་པ། ཨ་ནི་སྦྱིན་བདག་གནང་མཁན་གྱི་སྦྱིན་བདག་གནང་། གྲ་སྒྲིག་ཕྱག་ལས་གནང་མཁན་གྱི་ཕྱག་ལས་གནང་། གྲ་སྒྲིག་འདི་ཚོ་བྱས་ཏེ་ཡག་པོ་གནང་དགོས་ཀྱི་ཡོད་རེད། དགོས་པ་ནང་བཞིན་ཡག་པོ་ཞེ་དྲག་གནང་ཤག་ལྷག་པར་དུ་ད་ད་ལོ་ད་ཆོས་གསུང་ས་གི་ཁང་པ་དེ་འགྱུར་བ་ཆེན་པོ་ཕྱིན་འདུག་ན་ནིང་ང་ཚོ་བལྟས་ཚར་བ་ཚར་རེད། ཡིན་ནའི་ད་ལན་དཔེ་མ་སྲིད་ཡག་པོ་འདུག་འོ་ད་འདི་ཡིན་པ་ཡིན་ཙང་གྲ་སྒྲིག་གནང་མཁན་ཚོས་གྲ་སྒྲིག་དཔེ་ཡག་པོ་གནང་འདུག་མུ་མཐུད་ནས་ཉི་མ་གསུམ་ཤུགས་སྐྱོན་རོགས་བྱེད་ཞུ་ཡ་འདུག་ས་རེད། ད་དེ་ནས་རྒྱུ་དང་རྐྱེན་གཅིག་དེ་སློབ་མ་ཚོ་རེད་ད། ཚང་མ་བླ་མ་དང་ཚོགས་པ་ལ་ཡ་འགན་འཁྲི་ཡ་ཡོད་མ་རེད་ད། གྲུབ་འབྲས་ཡག་པོ་ཐོན་མ་ཐོན་དེ་རྩ་བ་གཅིག་དེ་སློབ་མ་ཚོ་རེད། དེ་འདྲ་ཡིན་ཙང་སློབ་མ་རྣམ་པ་ཚོ་གིས་ཆོས་ཞུ་བར་ཕེབས་དུས་དུས་ཚོད་ཏག་ཏག་ལ་ཕེབས་ཡ། དེ་ནས་དེར་ཕེབས་ནས་མོ་བཱའིལ་ཕོན་དང་དེ་ཚོ་བྱས་ཏེ་ཚང་མ་ཕར་སའི་ལེན་ཊི་བྱས། སུའིཆ་ཨོཕ་བྱས། གལ་ཏེ་རི་ཀོར་ཌིང་བྱེད་ཀྱི་ཡིན་ན་སའི་ལེན་ཊི་ལ་བཞག་ཕ་ལའིཊ་ལ་བཞག་རི་ཀོར་ཌིང་གནང་། ཨ་ནི་ཅིག་གིས་ངེད་ཀྱིས་དཀའ་ལས་ཅིག་བརྒྱབ་ནས་བཤད་ཀྱི་ཡོད་ཙང་ཨ་ནི་དེ་སྒང་ལ་ཤོག་གུ་དེ་ཚོ་བཀྲམ་ཡོད་ཙང་ཡག་པོ་ཕར་ཉན། ཡག་པོ་ཕར་ཉན། དེ་བ་རྟགས་རྒྱག་ས་ལ་བརྒྱབ། ཚིག་འགྲེལ་དེ་འདྲ་རྒྱབ་པའི་སྐབས་ལ་ཚིག་ལ་དོ་སྣང་སྤྲད། དོན་འགྲེལ་དེ་འདྲ་རྒྱབ་དུས་ཙམ་པ་དོན་དག་ག་རེ་རེད་འདུག་དོ་སྣང་སྤྲད། སྒོམ་རྒྱབ་སྟངས་དེ་ཚོ་བྱས་ཏེ་མར་ལབ་དུས་ཨ་ལས་རྡོག་རྡོག་སྙིང་པོ་སྒོམ་འདི་འདྲ་རྒྱག་དགོས་འདུག་ཚང་མ་དེ་བྱས་ནས། ད་རིང་གི་ཉིན་མོ་ལ་ཡང་འོ་ད་ཡར་ཕེབས་ནས་ཀུན་སློང་ལེགས་པར་བཅོས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། འདུ་ཤེས་དྲུག་ཐུབ་ན་དེ་མེད་ན་ཡང་མ་མཐའ་ཡིན་པའི་བརྩོན་འགྲུས་ཆེན་པོའི་ཐོག་ནས་ཆུ་ཚོད་1་དང་ཕྱེད་ཀ་ཨ་ནི་ཕར་ཤུགས་རྒྱབ། དེ་ནས་ཡང་བྷི་རེག་བཞག་གི་རེད། ངལ་གསོ་རྒྱབ། ཡང་བསྐྱར་ཡང་ཆུ་ཚོད་1་དང་ཕྱེད་ཀ། ཁྱོན་བསྡོམས་ཉི་མ་རེ་རེ་ནང་ཆོས་ངོ་སྤྲོད་ད་རིང་སང་ཉིན་ཆུ་ཚོད་3་ཡོད། ཆུ་ཚོད་3་ཐམ་པ་ཡོད་རེད། གསུམ་གསུམ་བྱས་ནས་ད་རིང་ཆུ་ཚོད་3་སང་ཉིན་ཆུ་ཚོད་3། ད་དེ་འཕྲོ་བརླག་གཏོང་གི་ཡོད་མ་རེད། ང་ཡང་ཕ་ནས་ཚུར་ཐག་རིང་པོ་ཞེ་པོ་ནས་ཡོང་རེད། ད་ཡུལ་གྱི་བཤད་པ་ཡིན་ན་གནམ་གྲུ་ནང་ལ་ཆུ་ཚོད་18་སྐོར་ལ་ཡོང་ག་བྱས་པ་རེད། ཨ་ནི་དམག་རྒྱག་པའི་རྐྱེན་བྱས་ནས་ན་ནིང་ཡོང་དུས་སྟོང་ཕྲག་གཅིག་ཌོ་ལར་སྟོང་ཕྲག་གཅིག་རེད་བ། ཡོང་དུས་ད་ལོ་སྟོང་ཕྲག་བཞི་སྤྲད་ནས་ཡོང་ག་བྱས་རེད། བྱས་ཙང་དེ་ཡིན་དུས་ང་རང་ཕར་ཚུར་སེམས་ཤུགས་སྐྱེས་ནས་ཡོང་རེད་བ། རེད་བ། བྱས་ཙང་དུས་ཚོད་འཕྲོ་བརླག་མ་བཏང་བྱས། ད་ཁྱེད་རང་ཚོ་གི་ད་རིང་དང་སང་ཉིན་གཉིས་ཨ་ནི་དཔེ་ཤུགས་འབད་བརྩོན་ཡག་པོ་བསྟན། ད་ད་རིང་དང་སང་ཉིན་འདི་ཨ་ནི་གནངས་ཉིན་ཀ་གི་སྔོན་འགྲོ་རེད། གནངས་ཉིན་ཀ་དེ་འོད་དཔག་མེད་ཀྱི་དབང་ལུང་ཁྲིད་གསུམ་རེད། འདི་གསང་སྔགས་ཀྱི་ཆོས་རེད། གསང་སྔགས་ཀྱི་ཆོས་དེ་ཡག་པོ་བྱེད་པ་ལ་ཨ་ནི་མདོ་ཕྱོགས་ཀྱི་ཆོས་དངོས་ལ་ཡག་པོ་ཅིག་གཞི་རྟེན་ཏོག་ཙམ་དགོས་རེད། དེ་ཡིན་ཙང་ད་ད་རིང་བདེན་པ་བཞི་གི་ཆོས་ཀྱི་ཐོག་ནས་ནང་པའི་ཆོས་སྤྱི་ཡི་འགྲོ་སྟངས། ལྷག་པར་དུ་ཡང་ནང་པའི་ཆོས་ཀྱི་གཞི་རྟེན་ངོ་མ་དེ་ད་ལྟ་ཞུ་གི་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱི་ཡོངས་ནས་མི་མང་ལ་ཆོས་བཤད་ཡག་དེ་ཆོས་ལུགས་གཞན་དང་མ་འདྲ་བ། འགྲོ་བ་སེམས་ཅན་རྣམས་ཁམས་གསུམ་འཁོར་བ་ལས་ཐར་པའི་ཐར་པ་ཅིག་ཐོབ་ན་བསམ། དེ་འདྲའི་གི་ཐར་པ་དེ་ལི་བ་རེ་ཤན་ཟེར་ནས་ངེས་འབྱུང་། དེ་འདྲའི་གི་ཐར་པ་ཐོབ་ཡག་གི་བསམ་བློ་དེ་ཡག་པོ་ཅིག་སྐྱེ་ཡོང་དུས་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པ་སྐྱེ་ཡག་ལ་ཨ་ནི་བདེན་པ་བཞི་གི་ཆོས་དེ་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་བདེན་པ་བཞི་གི་ཆོས་དེ་སློབ་སྦྱོང་ཡག་པོ་བྱས་ནས་བཅོམ་ལྡན་འདས་ཀྱི་དམིགས་ཡུལ་ནང་བཞིན་བྱས་ནས་འཁོར་བ་ལ་ཉེས་དམིགས་ཐར་པ་དོན་གཉེར་གྱི་བློ། ངེས་འབྱུང་གི་བློ་ཡག་པོ་སྐྱེ་ཐུབ་པ་ཅིག་གནང་། ད་སང་ཉིན་དེའི་སྒང་ལ་ཤེས་རབ་སྙིང་པོ་དེ་མར་འགྲེལ་བཤད་རྒྱབ་ཡོང་དུས། དེ་ནས་ཕྱོགས་གཅིག་ནས་ད་རིང་གི་ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་པ་དེ། ད་རིང་གི་ཆོས་ཀྱི་ནང་གི་བདེན་པ་བཞི་གི་ནས་འགོག་བདེན་འདི་རེད། འགོག་བདེན། འགོག་བདེན་ལ་སླེབས་འགྲོ་གི་རེད། འགོག་བདེན་ཟེར་མཁན་འདི་ཐོབ་ཡག་ཡོད་དང་མེད། འགོག་བདེན་ལབ་མཁན་འདི་ཉམས་ལེན་སོ་སོ་གིས་ཐོབ་ཐུབ་པ་བྱེད་ཐུབ་ཀྱི་རེད་མ་རེད་ཟེར་ཡག་ཐུག་ས་དེ་སྟོང་པ་ཉིད་ལ་ཐུག་གི་ཡོད་ད། སྟོང་པ་ཉིད་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་བྱུང་ན། ཨ་ནི་འགོག་བདེན་ཐར་པ་ཟེར་མཁན་དེ་ཏན་ཏན་ཤེས་བྱ་ལ་ཡོད་རེད། ད་ང་འདི་ཐོབ་པ་བྱེད་ཀྱི་ཡིན་ཟེར་འདི་རེད། དེ་ཡིན་ཙང་སང་ཉིན་ཤེས་རབ་སྙིང་པོའི་སྒང་ནས་སྟོང་ཉིད་དེ་སློབ་སྦྱོང་ཡག་པོ་བྱས། དེ་དང་མཉམ་དུ་སྦས་དོན་མངོན་རྟོགས་ཀྱི་རིམ་པ། ཨ་ནི་ཅིག་བྱང་ཆུབ་སེམས་བསྐྱེད། དེ་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ག་ཏེ། ཐེག་ཆེན་གྱི་ལམ་ལྔ་བགྲོད་ནས་སངས་རྒྱས་ས་ལ་འགྲོ་སྟངས། ད་སང་ཉིན་ཐེག་པ་ཆེན་པོའི་ཆོས་རེད། ད་རིང་ཨ་ནི་ཐེག་པ་ཆེ་ཆུང་ཐུན་མོང་གི་ཆོས། ངེས་འབྱུང་གི་ཆོས་ཟེར་མཁན་དེ་ད་རིང་བཤད་དགོས་རེད། སང་ཉིན་ཐེག་པ་ཆེན་པོའི་གི་མདོ་ཡི་ཆོས་བཤད་དགོས་རེད། གནངས་ཉིན་ད་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་བཤད་དགོས་རེད། ད་འདི་ཚོ་གྲས་དེ་དཔེ་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་གནད་འགག་ཆེན་པོ་ཆགས་འདུག་དེ་འདྲ་ཡིན་པ་ཡིན་དུས་མི་མང་ཚོ་གིས་གོ་སྐབས་ཡག་པོ་ཟིན་ནས་འབད་བརྩོན་གནང་ཨ། སློབ་སྦྱོང་ཡག་པོ་གནང་། ཨ་ནི་དེ་ནས། གལ་ཏེ་ང་ཚོ་དུས་ཚོད་རག་སོང་ན་སྐར་མ་15་20་དྲི་བ་དྲིས་ལན་བཞག་དེ་དུས་ཡང་དོགས་པ་རང་ཡོད་ན་ཡང་ཞུ་གི་དེ། དྲི་བ་བཏང་ན་ཡང་འགྲིག་གི་ཡོད་རེད་བ། འདུག་སེ་བྱས་ནས་ཡག་པོ་ཅིག་གནང་ཤོག་ཨ། འདུག་སེ་ཡིན། ད་མདོར་བསྡུས་ན་ད་གིན་ཞུས་ཡོད་ད། ང་རང་ཚོ་ཉི་མ་གསུམ་གྱི་ཆོས་ཀྱི་ལས་དོན་དེ་གྲུབ་འབྲས་ཡག་པོ་ཐོན་དང་མ་ཐོན་ཟེར་ཡ་དེ་གོང་དུ་བཤད་པའི་རྒྱུ་རྐྱེན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྒྱུ་རྐྱེན་རྟེན་འབྱུང་དེ་གས་ལ་རག་ལས་ཡོད་ད། རེད་སོང་ཨ། ཨོ་ད་དེ་སོ་སོ་འགན་ཡག་པོ་འཁྱེར་ཤོག་ཨ། ཨོ་དེ་རེད། ཨ་ཡ། ད་དེ་ནས་ད་ད་ལྟ་ང་རང་ཚོ་གི་ཆོས་འདི་ནང་སློབ་གྲྭ་ནང་ལ་ནང་ཆོས་ཀྱི་ད་ཅིག་གི་ཏི་དེ་ག་ཟུག་རེད། ཊོག་ལ་ནི་གཏམ་བཤད་བྱེད་པ་གཅིག་པོ་མ་རེད། ད་ལན་དེ་ནང་ཆོས་ཀྱི་སློབ་སྦྱོང་ཡང་སྤྲད་མཉམ་དུ་ཨ་ནི་ལུང་རྒྱུན་ཁྲིད་རྒྱུན་བྱིན་རླབས་དེ་ཚོ་ཡང་ཕུལ་གྱི་ཡོད་རེད། ཁྱེད་རང་ཚོ་ང་མཉམ་དུ་ན་ནིང་ནས་བླ་མ་སློབ་མའི་འབྲེལ་བ་ཡོད་མཁན་ཚོ་ཡིན་ན་ལུང་རྒྱུན་ཁྲིད་རྒྱུན་ཐོབ་ཡོད་རེད། ན་ནིང་ནས་བླ་མ་སློབ་མའི་འབྲེལ་བ་མེད་ན་ཡང་སློབ་སྦྱོང་ཡག་པོ་ཤེས་ཀྱི་རེད། ནང་ཆོས་ཀྱི་སློབ་སྦྱོང་གཞི་རྟེན་དཔེ་ཡག་པོ་ཤེས་ཀྱི་རེད། ཡིན་གཅིག་མིན་གཅིག་བླ་མ་སློབ་མ་བསྟེན་དགོས་མ་རེད། བསྟེན་ཐུབ་ན་བསྟེན་ཡ་རེད། བསྟེན་མ་ཐུབ་ན་ག་ཡོང་མ་རེད། ནང་ཆོས་ཀྱི་སློབ་སྦྱོང་དེ་ཡག་པོ་ཤེས་ན་ཡག་པོ་རེད། ཡིན་ན་ཡང་ལུང་རྒྱུན་ཁྲིད་རྒྱུན་དགོས་ཡོད་ལབ་ན་བླ་སློབ་མའི་འབྲེལ་བ་བཞག་རེད་སོང་ཨ། ཨ་ནི་སང་ཉིན་ཡིན་ན་དེ་རེད། ལྷག་པར་དུ་གནངས་ཉིན་ནས་དབང་ལ་ད་བླ་མ་སློབ་མའི་འབྲེལ་བ་མེད་ན་དབང་ཐོབ་ཡ་ཁོ་རང་ཡོད་མ་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་གའི་དེ་ཐུགས་ལ་བཞག་ནས་སོ་སོའི་ག་རེ་བྱེད་མ་བྱེད་སོ་སོའི་འདོད་པ་རེད། རང་དབང་རེད། ཡིན་ན་ཡང་ཡག་པོ་ཡོང་ཡ་ལ་ཤུགས་ཅིག་སྐྱོན་ཨ། ཨོ་དེ་གའི་དེ་ངས་སྔོན་ལ་ཡ་ཞུས་པ་ཡིན། སྐད་ཆ་ཚིག་འགའ་ཤས་ཡང་སང་ཉིན་ཞུ་གི་ཡིན། ད་དེ་འདྲ་མ་བྱས་ནས་ད་ཁྱེད་རང་ཚོ་གཟིགས་ཡ་ངས་ལས་རིམ་ཅིག་ཞུ་གི་ཡིན། ད་ད་རིང་ག་རེ་བྱེད་ཀྱི་རེད་ཟེར་ན། ཆུ་ཚོད་9་པ་ནས་བྱས་ནས་10་དང་ཕྱེད་ཀ་གི་བར་དུ་ཨ་ནི་ད་ལྟ་བདེན་པ་བཞིའི་སྒང་ནས་ག་ཚོད་འགྲོ་འགྲོ་ཅིག་བྱས། 10་དང་ཕྱེད་ཀ་ནས་11་བར་དུ་ཨ་ནི་བར་སྟོང་བྱས། གསོལ་ཇ་མཆོད་ཡང་མར་འདུག་སེ་གནང་། ཡང་10དང་ཕྱེད་ཀ་ནས་11ནས་12དང་ཕྱེད་ཀ་བར་དུ་ཡང་བདེན་བཞི་ལྷག་མ་དེ་མར་བཤད་འདུག་བྱས་ནས་བྱས་བྱས། སང་ཉིན་ཨ་ནི་ཤེས་རབ་སྙིང་པོ་དང་འབྲེལ་ནས་ཡང་དེ་ནང་བཞིན་བྱས་བྱས། ད་གནངས་ཉིན་ཀ་ཏོག་ཙམ་འགྱུར་བ་འགྲོ་གི་རེད། ཁ་སང་ང་སྒྲུབ་ཞག་རེད་བ། ང་ཞོགས་ཀས་ཆུ་ཚོད་5པ་ལ་འདིར་འབྱོར་སྒྲུབ་ཞག་བྱས། མི་མང་ཚོ་ཆུ་ཚོད་9པའི་སྔོན་ལ་འབྱོར། ཨ་ནི་9པ་ནས་དབང་འགོ་བཙུགས་ཀྱི་རེད། ཨ་ནི་དབང་འདི་གི་དངོས་གཞི་སྔོན་འགྲོ་ཚར་ནས་དངོས་གཞི་བར་དུ་ལ་བར་སྟོང་བཞག་ནས་ཆུ་ཚོད་10དང་ཕྱེད་ཀ་ཏག་ཏག་ཆགས་ཀྱི་ཡོད་མེད་མི་ཤེས། གང་ལྟར་བར་སྟོང་བཞག་དེ་ནས་དབང་དངོས་གཞི་དགོས། འདུག་བྱས་ནས་ཆུ་ཚོད་12དང་ཕྱེད་ཀ་ལ་དབང་ཚར། ཡང་དེའི་གཞུག་གུ་ལ། གནངས་ཉིན་ཀ་ལ་ད་ད་དུང་ཉིན་གུང་རྒྱབ་ལ་ལུང་དགོས་རོགས། གནངས་ཉིན་སང་ཉིན་གནངས་ཉིན་ཀ་དབང་ཚར་ནས་ཨ་ནི་ཡང་རྡོར་སེམས་མ་རེད། འོད་དཔག་མེད་ཀྱི་ལུང་ཁྲིད་ཡོད་ད། འོ་འདུག་བྱས་ནས་ད་གང་ལྟར་ཁྱེད་རང་ཚོ་ལ་ཡ་མདོ་དང་སྔགས་ཀྱི་ཆོས་མང་པོ་ཅིག་ཐོབ་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ད་ལྟ་རག་གི་ཡོད་རེད། ད་གོ་སྐབས་དེ་འཕྲོ་བརླག་མ་གཏོང་བ་བྱེད་ཟེར་ད་ཚང་མ་ལ་ནན་པོ་བྱས་ཞུས། ད་འགོ་བཙུགས་ཡས་ཡིན་ད། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡས་ཡིན། མཎྜལ་ཕུལ་ཡས་དེ་འདུག་ཟེར་ན། ཡ་ད་ཚང་མས་ཀྱིས་གཟུགས་པོ་ཡང་སྡོང་ལོ་བཏང་ཤོག་ཨ། ལུས་གནད། ངག་གནད། སྡོམ་པ་འདོན་ཡས་དེ་གི་བྱས། ཨ་ནི་སེམས་ཀྱི་གནད་ལ་ད་སྐྱབས་འགྲོ་སེམས་བསྐྱེད་ཀུན་སློང་བཅོ་དགོས་པ་ཡིན་དུས། རང་གི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁའ་ལ་ཡ་སྐྱབས་གནས་ཚང་མ་ཡོད་བསམ་པ་བྱས་ཨ། ད་ལྟ་དེ་ལ་ཡ་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་དང་ཡི་དམ་གྱི་འདུལ་བ་ཨོ་ད་འདུག་ཟེར་ཁྲ་ལམ་མེ་བྱས་ནས་མངོན་སུམ་དུ་བཞུགས་ཡོད་བསམ། རང་གི་མཐའ་འཁོར་ན་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ། སྟོང་པ་ཉིད་ཀྱི་སྐོར་ལ་ཏོག་ཙམ་ཐོས་བསམ་བྱས་ནས་ཡོད་ན་བླ་མའི་མན་ངག་ཐོབ་པ་ཡིན་ན། རང་སེམས་ཆོས་སྐུའི་དབྱིངས་ལས་ཨ་ནི་སྐྱབས་ཡུལ་དེ་ཡིན་གསལ་བཏབ་ནས་གནང་དགོས་པ་ཡིན་ནའང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཉིད། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཉིད། གོང་ནས་གོང་དུ་འཕེལ་བར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ། དེ་ནི་སྟོང་པ་ཉིད་དུ། དེ་ནི་བརྟེན་ནས་བཏགས་པ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། བྱམས་བརྩེ་བ་དང་མཆོད་སྦྱིན་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། གཞན་དོན་འགྲུབ་པར་ཤོག། ཨོཾ་བཛྲ་གུ་རུ་ཨཱཿ། ཨོཾ་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿ། ཞེས་བྱ་རེ་དགུ་ཡོད་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཀླུས་མཆོད་དང་ལྷས་མཆོད་དྲུག་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་མ་ལུས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དྲི་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་ཞེས་སོགས་སོ། བཞེས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཡི་དམ་གུ་རུ་རཏྣ་མནྡཱ་ར་ཀཾ་ནི་ཏཱ་ཡ་མེ། ད་ཁོ་ཚོ་ཨ་ད་གསར་པ་ཕེབས་མཁན་ཚོ་ཤོག་གུ་སྤྲད་ཨ། ཨ་ནི་ད་ཁྱེད་རང་ཚོ་ཤོག་གུ་དང་སྨྱུ་གུ་གྲ་སྒྲིག་བྱེད་ཤོག་ཨ། ད་སྔོན་འགྲོ་ཚར་རེད། ད་དངོས་གཞི། ཤོག་གུ་སྤྲད་ཚང་མ་ཕ་གི་བཞག་བཞག་ན། ཕྱག་ལེན་གནང་མཁན་ཚོ། སོ་ཅི་སྐྱ་ཡི་བས་ཡ་ཡ་ཕུལ་ཤོག་ཨ་ནི་མགྱོགས་པོ་ཕུལ་ཤག་ཨ་ནི་འདི་ཆུ་ཡོད་རེད། ཨ་ལས། ཨ་ལས། ལྟོས་དང་། འདི་བོ་ཏོལ་གྱི་ཆུ་ཡོད་མི་འདུག་བོ་ཏོལ་ཆུ་ཡོད་པས། གཅིག་དེ་སྤྲད་དང་། ཡ་མཆོད་པ་ཕུལ་གྱི་ཡིན་ད། སངས་རྒྱས་ཐམས་ཅད་འདུས་པའི་རྡོ་རྗེ་འཛིན་པའི་དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་མཆོད་པ་འབུལ། ཤ་ཟའི་རོ་བརྒྱ་ཡིད་འཕྲོག་མ། ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས། དད་པས་བོས་པའི་འགྲོ་བ་དེ་དག་འབྱོར་ལྡན་བསྟན་འཛིན་ཟས་ལ་མཆོད་པར་ཤོག་ཡ་ད་བཞུགས་ཨ། ཨོ་ཡ་དགེ་བཤེས་མ་ད་འགྲིག་སོང་། འགྲིག་སོང་ཆུ་འགྲིག་ད་བཞུགས་ཤག་འགྲིག་ད་ང་ཚོ་དུས་ཚོད་འཕྲོ་བཏང་མེད་ད། ཆོས་ཞུ་དུས་ཙམ་པ་ཨ་མ་ལགས་ཁྱེད་རང་ཚོའི་ཕྲེང་བ་དེ་ཚང་མ་ཡར་བསྡུས་ཤོག་ཆོས་ཞུ་དུས་ཕྲེང་བ་བགྲང་ཡ་ཡོད་མ་རེད། མ་ཎི་བགྲང་ཡ་ཡོད་མ་རེད། ད་ཡག་པོ་སྙན་པོ་རེད། ད་རེད་སོང་བ། ཕྲེང་བ་དེ་ཚོ་བསྡུས། ད་ཡི་གེ་ཀློག་ཤེས་མཁན་ཡིན་ན་དཔེ་ཆ་ཤོག་གུ་ལྟ། ཨ་ནི་ཟིན་བྲིས་རྒྱག་མཁན་དེ་ཚོ་རྒྱབ། ཡི་གེ་ཀློག་མ་ཤེས་མཁན་ཚོ་ཡིན་པ་ཡིན་ན་ཡག་པོ་ཉན་བྱས། ཚིག་དང་དོན་ཚང་མ་དཔེ་འདི་ནང་ཕར་འཛུལ་བ་འདྲ་བཟོ་དགོས་ད། རེད་སོང་ཨ། ཨ་ཡ། ཨ་ནི་ད་ལྟ་ཕྱིས་སུ་ཕེབས་མཁན་ཚོ་ཤོག་གུ་རག་སོང་ཨ། ཨ་ནི་སོ་སོ་ལ་མོ་བཱའིལ་ཕོན་དེ་འདྲ་ཡོད་ན་སའི་ལེན་ལ་བཞག་རི་ཀོར་ཌིང་གནང་གི་ཡོད་ན་རི་ཀོར་ཌིང་གནང་། འོ་འདུག་ཟིན་ད། ད་ཡང་ངས་ཆོས་བཤད་དུས་ཁྲིམས་ཏེས་ཁྱི་འོ་ད། སྒྲིག་ཁྲིམས་ཏེས་ཡོད་རེད། ཡ་ད་ཁྱེད་རང་ཚོ་སྐལ་བ་བཟང་པོ་རེད་ཤག་ཆོས་ཞུ་ཡ་ཡོད་པ། ཇ་ཡང་འཐུང་ཡ་ཡོད་པ། ང་ཚོ་ཕ་གིར་དེ་འདྲ་ཡོད་མ་རེད། ད་རྒྱ་གར་ལོ་10་11་དཔེ་ཆ་ཁྲིད་ཀྱི་རེད་བ། རྟག་པར་འཛིན་གྲྭ་ཡོད་རེད་བ། ག་པར་ཡོད་རེད་དེ་འདྲ་ཇ་འཐུང་ལོང་འདི་ལ། ཡ་ད་མི་མང་ལ་འདི་ཞུ་གི་འདྲ་མེད་ད། རྟེན་འབྲེལ་བྱེད་པ་དེ་ལ། མ་ཐག་མ་ཐག་མི་མང་གི་འདི་ཆུ་ཚོད་10་པ་ནས་10་དང་ཕྱེད་ཀ་ནས་11། དེ་ཡར་ཕུད་ཅིག་ཡར་ཕུད་བཞག་ད་ཁྱེད་རང་ཚོ་ལ་གསོལ་འདེབས་དེ་འདྲ་རེད། སྡེ་སྲིད་རྒན་བཀག་བཞག་ཡིན་ད། ཨ་ཡ། ཨ་ལགས་སོ། ད་ད་རིང་དེ་གསར་པ་ཕེབས་མཁན་འདུག་ད་ད་གིན་ཕེབས་མཁན་མི་མང་རྣམ་པ། ད་མི་མང་ནང་ལ་རྒན་པ་ཡང་འདུག་བར་ཤ་ར་ཡང་འདུག་ཨ་ནི་ལོ་གཞོན་པ་སྤུ་གུ་ཚོ་ཡང་འདུག་དཔེ་ཡག་པོ་རེད། ཁྱེད་རང་ཚོ་ཚང་མ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། ད་དེ་ནས་ང་རང་ད་ཆོས་ཞེ་པོ་ད་ཤེས་ཀྱི་མ་རེད། ཨ་ནི་སྒོམ་ཉམས་ལེན་བྱས་ནས་ད་རྟོགས་པ་དེ་འདྲ་ད་ག་ནས་ག་ནས་ག་ཡོད་མ་རེད། ད་ཡིན་ན་ཡང་ང་རང་གི་མི་ཚེ་འདིའི་ནང་ལོགས་ལ་ཡ་སྐྱེ་བ་སྔོན་མའི་ལས་དང་སྨོན་ལམ་བཟང་པོའི་མཐུ་ལ་བརྟེན་ནས། ཨ་ནི་ཅིག་ཆུང་དུས་ནས་ཕ་མ་བཟང་པོའི་ཁྱིམ་ཚང་ནང་ལ་ཅིག་སྐྱེས། ཕ་མ་དངོས་གནས་ཆོས་ལྡན་ཞེ་པོ་ཡོད་མཁན་ཅིག་རེད། དངོས་གནས་ཧ་ལས་པ་རེད། འོ་ད་ངའི་ཨ་མ་ལགས་འདྲ་བོ་ཆ་བཞག་ན་ཞོགས་པའི་ཆུ་ཚོད་3་པ་4་པ་དེ་ལ་རྟག་པར་ལངས། སྐོར་ར་ཕྱིན། ཕྱག་ཕུལ་ཞེ་པོ་བྱེད་མཁན་ཅིག་ཡོད་རེད། རྨོ་ལགས་འདྲ་བོ་ཆ་བཞག་ན་སེམས་པ་བཟང་པོ། ཨ་ནི་སྤྱན་རས་གཟིགས་སྒོམ་མ་ཎི་ཞེ་པོ་བགྲང་མཁན་ཅིག་ཡོད། གང་ལྟར་ཕ་མ་བཟང་པོའི་ཐུགས་རྗེ་གི་ཐོག་ནས་ཆུང་དུས་ནས་ཆོས་ལ་དགའ་པོ་བྱས། ཨ་ནི་གཙོ་བོ་གཙོ་བོ་དེ་ད་སྐྱེ་བ་སྔ་མའི་ལས་དང་སྨོན་ལམ་ག་འདྲ་ཅིག་ཡིན་ན་མི་ཤེས། ཨ་ནི་ཆུང་དུས་ནས་རྡ་རམ་ས་ལ་ལ་ཡར་འབྱོར། རྡ་རམ་ས་ལ་འབྱོར་ཡོང་དུས་ཨ་ནི་བས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་བོད་ཀྱི་ད་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་ཡོད་རེད། ད་ངེས་པ་དོན་གྱི་ཐོག་ནས་སྐད་ཆ་བཤད་ན་ནི། སངས་རྒྱས་ཐམས་ཅད་ཀྱི་དེ་ནས་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ལྷ་སྐུར་ཤར་བསྡད་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་འདྲའི་གི་སྤྱན་རས་གཟིགས་དབང་ཕྱུག་དེ་ཉིད་ཨ་ནི་པའི་མིའི་སྐྱེ་བ་བཞེས་ནས། འོ་ད་སྤྱན་རས་གཟིགས་སྐུ་ཤ་རློན་པ། ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ན་ཡང་སྤྲུལ་པ་བསྟན་སྟངས་འདྲ་མི་འདྲ་ཡོད་རེད། ད་ལན་གྱི་རྒྱལ་དབང་སྐུ་ཕྲེང་14་པ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱེད་ཐུབ་མཁན་གྱི་དེ་འདྲའི་གི་རྣམ་པ་མཛད་མཁན་རྣམ་པ་མཛད་པའི་ཨ་ད་བླ་མ་དེ་འདྲའི་ཅིག་ཕེབས་པ་རེད། ཨ་ནི་གཅིག་གིས་སངས་རྒྱས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོར་གྱུར། དེ་ལ་བརྟེན་ནས་འགྲོ་བ་སེམས་ཅན་སྤྱི་ཡི་ཨ་ནི་ད་བདེ་སྐྱིད་ཡང་ཉམས་ཉག་གི་ཉེན་ཁ། ལྷག་པར་དུ་ཡང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་སྔར་བྱུང་མ་མྱོང་བའི་ཐོག་ནས་ཨ་ནི་བོད་པའི་ད་རྒྱ་མིའི་བཙན་འོག་ལ་ཡང་ཚུད། དེ་ནས་ཅིག་གིས་ད་རྒྱ་གར་ལ་ཡང་རྒྱ་གར་ལ་སོགས་པ་ལ་བོད་མི་ཚོ་བྲོས་བྱོལ་འགྲོ་དགོས་ཡ་གནས་སྟངས་དམྱལ་བ་མི་ཡུལ་དུ་གྱུར་པའི་གནས་ཚུལ་དེ་འདྲ་ཅིག་ཆགས། དེ་འདྲའི་སྐབས་ལ་བོད་མི་ས་ཡ་6་ལ་སྐྱབས་མེད་མགོན་མེད་ཀྱི་ཐོག་ནས་ཡོད་པའི་སྐབས་ལ། ཨ་ནི་སྤྱན་རས་གཟིགས་ཀྱི་དེ་ནི་སྤྲུལ་པ་ག་འདྲ་ཅིག་བསྟན་ན་ཡག་ག་འདུག་ཟེར་ནས་དེ་དང་འཚམས་པའི་སྤྲུལ་པ་མཛད། དཔལ་ལྡན་ལྷ་མོ་དེ་ཡིན་ན་ཡང་ག་འདྲ་ཅིག་ལ་ངོས་འཛིན་བྱས་ན་ཡག་ག་འདུག་ཟེར་ནས་ཡི་གེ་ཨ་ཀ་མ་བཏོན་ནས་ངོས་འཛིན་གནང་། དེ་ནི་བོད་ཨ་ནི་གཅིག་གི་ད་ལྷ་སྡེ་མི་སྡེ་ཡོངས་ནས་ཨ་ནི་གཅིག་གི་ད་སྤྱན་རས་གཟིགས་སྐུ་ཕྲེང་13་པ་ཆེན་པོའི་གི་ཡང་སྲིད་འཁྲུལ་མེད་14་པ་ཆེན་པོ་ངོས་འཛིན་བྱས་ནས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ཡང་ཕེབས། དེ་ནས་ད་མཛད་པ་མང་པོ་ཡོད་རེད་དེ་ཚུར་མདོར་བསྡུས་ན་མཛད་ཆེན་བཞི་གི་ནང་ལ་ཡང་བསྡུས་ནས་ད་ལྟ་བར་དུ་བླ་མ་སྤྱན་རས་གཟིགས་ཀྱིས་ད་བསམ་གྱིས་མི་ཁྱབ་པའི་གི་མཛད་པ་མཛད་པ་རེད། དེ་འདྲའི་གི་མཛད་པ་མཛད་མཁན་གྱི་བླ་མ་དེ་ཨ་ནི་ང་རང་ལོ་13་རེད་པ་ལ་ཨ་ནི་རྡ་རམ་ས་ལར་འབྱོར་ནས་བླ་མ་མཇལ་ནས་གསུང་ཆོས་དང་པོ་དེ་ལམ་རིམ་ཁྲིད་ཆེན་བརྒྱད་ཞུ་ཡ་བྱུང་སོང་། ད་འདི་བླ་མ་སྤྱན་རས་གཟིགས་ཀྱི་སྐུ་ཚེ་འདི་གི་ནང་ལ་མི་ཚེ་འདི་གི་ནང་ལ་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ཆོས་གསུང་ཡ་ཐོག་མ་དེ་ཡིན། འདི་དཔེ་ཉག་ཕྲ་པོ་ཆགས་པའི་དུས་ཚོད་ཅིག་རེད་ཤག་དེ་འདྲའི་གི་དེ་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ལུང་ཁྲིད་དེ་ཉམས་ན་འགྲིག་མ་རེད་དགོངས་ནས་ཐེངས་དང་པོ་གསུངས་པ་ཡིན་གསུངས། དེ་དུས་ང་ཆུང་ཆུང་ཡིན། ང་དྲན་གྱི་འདུག་ད་ལྟ་ཡང་དྲན་འདུག་སྐུ་མདུན་བཞུགས་ཁྲི་སྒང་ལ་བཞུགས་པ་ཞལ་རས་དང་ག་འདྲ་ཡོད་འདི་དྲན་གྱི། ང་རང་ཡིན་ནའི་ཞོགས་ཀས་བླ་མ་སྒོམ་དུས་ཙམ་པ་འོ་དེ་ཐེངས་དང་པོ་མཇལ་དུས་དེ་སྐུ་པར་དེ་ངས་ཉར་ཏེ་ཡོད། འོ་དེ་སྒོམ་གྱི་ཡོད་ལ། འོ་ད་དེ་ནས་བཟུང་སྟེ་ཨ་ནི་དཔེ་བླ་མ་སྤྱན་རས་གཟིགས་ཀྱི་ཨ་ནི་ཅིག་ད་སློབ་མ་ལ་ཡང་གྱུར། སོ་སོའི་གི་རྩ་བའི་བླ་མ་བླ་མ་སྤྱན་རས་གཟིགས་བསྟེན་ཡང་བྱས། དེ་ནས་རླུང་རྟ་ཆེ་ཤོས་ཅིག་དེ་མཚན་ཉིད་གྲྭ་ཚང་ལབ་ཀྱི་རེད། མི་མང་གིས་ཡང་དངོས་གནས་བྱས་པ་ཡིན་ན་རིགས་ལམ་སློབ་གཉེར་ཁང་། དབྱིན་ཇིའི་ནང་ལ་Institute of Buddhist Dialectics ཟེར་ཆོག་རྡ་རམ་ས་ལ། འོ་དེ་ད་ང་འཛུལ་ཡོང་དུས་སྐབས་དེ་དུས་སྐལ་བ་བཟང་པོ་ཞེ་པོ་རེད་འདུག་བ། དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཐོབ་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་འདུག་བ། མཚན་ཉིད་གྲྭ་ཚང་འདི་རྒྱལ་བ་རིན་པོ་ཆེ་གིས་1972་ལོ་ལ་བཙུགས་པ་ཡིན་དུས། བཙུགས་མཁན་སྐུ་མདུན་བྱས། འགྲོ་སོང་བཏང་མཁན་སྐུ་མདུན་རེད་འདུག་བ། སྦྱིན་བདག་ཚང་མ་སྐུ་མདུན་རེད་འདུག་བ། དེ་ཡིན་དུས་མཚན་ཉིད་གྲྭ་ཚང་ལ་སློབ་ཕྲུག་ག་འདྲས་ཅིག་འཛུལ་ན་ཡང་འཛིན་གྲྭ་གསར་པ་ག་འདྲས་ཅིག་བཙུགས་ན་ཡང་དེ་ཚང་མ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དགོས། རྒན་དམ་པ་གིས་ཚང་མར་ཁྲིད། ཨ་ནི་ད་ལན་འཛིན་གྲྭ་གསར་པ་འདི་ཡིན། དེ་ནང་ལ་སྤུ་གུ་གྲངས་འདི་ག་ཚོད་ཡོད། སྤུ་གུ་མི་རེ་ངོ་རེ་གི་མིང་འདི་ཡིན། སྤུ་གུ་དེ་ཚོ་ཡོང་ས་འདི་ནས་ཡོང་ཚང་མ་ཞུ་འོང་འདུག་ངས་འདི་དུས་དེ་འདྲའི་སྐལ་བ་བཟང་པོ། དེ་དུས་ཙམ་པ་ནི་ང་ཚོ་འདུག་ཟེར་འགྲོ་དུས་ང་ཚོ་རེ་རེ་ནས་ཡར་སྐད་བཏང་རྗེས་སྐུ་མདུན་མདུན་ལ་བཞག་མིང་འདི་ཟེར་གི་རེད། འདི་ནས་ཡོང་བ་རེད། ཕ་མ་འདི་རེད། ཨ་ནི་དེ་འདྲ་ཞུ་གི་འདུག་ཨོ་དེ་དུས་ཡང་དེ་ཚར་བ་དེ་ཡང་མར་བསྡད་བཅུག་ཡང་གཞན་དག་ཅིག་ང་ཚོ་ཆུང་ཆུང་རེད་བ་འདུག་ཟེར་བཞག་ཡང་དེ་འདྲ་ད་ལྟ་ནང་བཞིན་བྲེལ་བ་དེ་འདྲ་མི་འདུག་དང་ལྷོད་ལྷོད་བྱས། ཨ་ནི་དེ་ནས་ཨ་ནི་སྐུ་མདུན་ནས་མི་རེ་ངོ་རེ་ཆ་ཚང་ཅིག་དེ་ཆ་ཚང་དེ་ནས་བསླབ་བྱ་གནང་གི་འདུག་ཡ་རབས་སྤྱོད་བཟང་བྱེད་དགོས་པ། སློབ་སྦྱོང་ཡག་པོ་བྱེད་དགོས་པ། མཚན་ཉིད་གྲྭ་ཚང་ལ་ཡང་ཡོང་པ་ནང་བཞིན་གྱི་དེ་ནི་དཔེ་ཆ་ཡག་པོ་ལྟ་དགོས་པ། དགེ་རྒན་ལ་བརྩི་བཀུར་ཞུ་དགོས་པ། ཨ་པ་པ་པ་ད་དེ་འདྲའི་གི་ཕ་མའི་སྤུ་གུ་ལ་བསླབ་བྱ་སྐྱོན་པ་ནང་བཞིན་སྐྱོན་དགོས། འོ་དེ་འདྲས་གནང་ནས་དེ་ནས་དེ་འདྲས་གནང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 ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཡང་ནས་ཡང་དུ་གསུང་ཆོས་ཞུས་ཞུས་དབང་ལུང་ཁྲིད་གསུམ་ཞུས་ཞུས་མདོ་སྔགས་ཡོངས་རྫོགས་ཞུས་ནས་ད་ང་རང་ཉིད་ད་མི་ཚེ་འདི་ལ་ཡ། དངོས་གནས་དྲང་གནས་བླ་མ་གཙོ་བོ་བཞི་ཡོད། སྤྱིར་བཏང་བླ་མ་24་ཡོད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་བསྡོམས་པས། ད་དེ་ནང་ནས་གཙོ་བོ་བཞི་ཡོད་རེད། ད་གཙོ་བོ་བཞི་ནས་དང་པོ་དེ་ད་བླ་མ་སྤྱན་རས་གཟིགས། མདོ་སྔགས་ཡོངས་རྫོགས་དེ་ནས་བླ་མ་ཡི་མྱོང་ཁྲིད་ཞུ་སའི་བླ་མ། རྩ་བའི་བླ་མ་དྲིན་རྩ་བའི་བླ་མ་འོ་དེ་བྱས། དེ་ནས་ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་བྱས། འཇམ་དབྱངས་དཀར་པོའི་སྤྲུལ་པ། ཨ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེ། དེ་ནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ་ཐག་ཆོད་པ་རེད། བསམ་གྱིས་མི་ཁྱབ་པའི་མཁས་གྲུབ་མཁས་བཙུན་བཟང་གསུམ་ལྡན་པ། ཨ་ནི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་མཆོག་དེ་འདྲའི་གི་བླ་མ་བཞི་དེ་རྡ་རམ་ས་ལ་རང་ལ་མཇལ་ནས་ད་ང་མི་ཚེ་ནང་ལ་ཡང་ཞེ་པོ་ཅིག་ལ་ཕན་ཐོགས་བྱུང་སོང་། ཧ་ལས་པ་དེ་འདྲ་རེད། དེ་ནས་ག་ལེ་ག་ལེ་སངས་རྒྱས་ཀྱི་ཆོས་ལ་དད་པ་ཆེ་རུ་ཆེ་རུ་བརྟན་རུ་བརྟན་རུ་ཨ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་ཆོས་ཚང་མ་ལ་ཡང་དད་པ་སླེབས་ཡོང་དུས་དེ་ནས་རིམ་པས་རིམ་པས་རྙིང་མའི་བླ་མ་ཨ་ནི་བཞི་ལྔ་ཕལ་ཆེར་བཞི་རེད། བཞི་བསྟེན། ཨ་ནི་ས་སྐྱ་གི་བླ་མ་བཞི། བཀའ་བརྒྱུད་ཀྱི་བླ་མ་གསུམ། འོ་དེ་འདྲའི་བསྟེན་ནས་ཨ་ནི་དེ་ཚོ་ཡང་ཞུས། འདུག་སེ་བྱས་བྱས་དཔེ་སྐལ་བ་བཟང་པོ་བྱུང་། ད་མདོར་བསྡུས་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་བླ་མ་རྣམས་ཀྱིས་ད་ཆོས་ཇི་སྙེད་ཅིག་གསུངས་ཡོད་རེད། ད་ཆོས་ཇི་སྙེད་ཅིག་གསུངས་པ་དེ་དག་གི་རྩ་བ་ལྟ་བུ། ཨ་ནི་ཅིག་གཞི་རྟེན་ལྟ་བུ། སྡོམ་ལྟ་བུ་དེ་བདེན་པ་བཞི་གི་ཆོས་དེ་ཡིན་པ་རེད། ད་ད་རིང་ངེད་ཀྱི་བདེན་པ་བཞི་གི་ཆོས་འདི་འདྲ་འདི་ཁྱེད་རང་ཚོ་ལ་ཡ་ཨ་ནི་ལུང་དང་ཁྲིད་ཨ་ནི་འགྲེལ་བཤད་འདི་འདྲ་ཅིག་རྒྱག་ཡག་གི་གོ་སྐབས་བྱུང་བ་དེ་ང་རང་ཡིན་ན་ཡང་བསོད་ནམས་ཆེན་པོ་ཡིན་བསམ་པ་གཅིག་དང་། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ དེ་གིས་ཏན་ཏན་གནས་སྐབས་དང་མཐར་ཐུག་ལ་ཕན་གྱི་རེད་བསམ་པ་ཅིག་གི་རེ་བ་ཞུ་གི་ཡོད། དེ་མ་ཟད་པའི་ཨ་ནི་གཙོ་བོ་གཙོ་བོ་འདྲ་བོ་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་བདག་ཅག་གི་སྟོན་པ་ཁོ་རང་གི་ཆོས་གནང་སྟངས་གཞི་བཞག་བྱས་ཡིན་ན། ནང་ཆོས་ཀྱི་སློབ་སྦྱོང་ད་རྩ་བ་ཉིད་ནས་མེད་པ་ལས་དང་པོ་ཀ་དང་ཁ་ས་དེ་འདྲས་བསླབ་དགོས་ཀྱི་ཡོད་ན་ནི། ཨ་ནི་ཁོ་ནང་ཆོས་ཀྱི་གཞི་རྟེན་ཨ་ནི་བོད་ཡིག་འདྲ་པོ་དེ་འདྲས་སྦྱངས། དེ་ནས་སྐྱབས་འགྲོ་ལས་འབྲས་འདྲ་པོ། ཨ་ནི་སྟོན་པའི་གི་རྣམ་ཐར་འདྲ་པོ། མཛད་པ་12་འདྲ་པོ་དེ་འདྲས་དེ་ནས་ཏེ་ཏེ་ཏེ་བཤད་ནས་འགྲོ་དགོས་པ་ད་དེ་སློབ་གྲྭ་ནང་ལ་བྱེད་བསྡད་ཡོད་པ། ད་དེ་འདྲ་མ་ཡིན་པ་བྱས། ད་ནང་ཆོས་རང་གི་འགྲོ་སྟངས་ཐོག་ནས་བྱས་ན། ནང་ཆོས་ཀྱི་སློབ་སྦྱོང་རྩ་བའི་ནང་ཆོས་རྩ་བ་ཟེར་གྱི་ད། ནང་ཆོས་ཀྱི་རྩ་བའི་སློབ་ཚན་དང་པོ་དེ་ཡང་བདེན་པ་བཞི་ཡིན་པ་རེད། ནང་ཆོས་ཀྱི་སྒོམ་རྒྱག་ཡག་གི་ག་ས་རྩ་བའི་སློབ་སྦྱོང་དེ་ཡང་བདེན་པ་བཞི་ལ་བརྟེན་ནས་ངེས་འབྱུང་སྐྱེས། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད། སྐྱབས་སུ་འགྲོ་ནས་དེ་ནི་བསླབ་བྱ་ཉམས་ལེན་བྱེད། ད་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན་ཡང་སྒོམ་དང་པོ་རྒྱག་ཡ་དེ་ཆུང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 ་མ་ཡིན་པ་བྱས། ནང་པའི་གི་སྤྱི་ཡི་ཐོག་ནས་ང་ཚོ་སྒོམ་རྒྱག་ནས་འགྲོ་ཡ་ཅིག་འོ་དེའི་ཐོག་ནས་ནང་པ་རང་གི་ཐར་པའི་ཆོས་དང་འབྲེལ་བའི་སྒོམ་དང་པོ་དེ་བདེན་བཞི་དང་འབྲེལ་བའི་ངེས་འབྱུང་སྒོམ་ཡ་དེ་རེད། ངེས་འབྱུང་དེ་ཡག་པོ་ཅིག་སྒོམ། ཚགས་སུ་ཚུད་པ་བརྟན་པོ་བཟོས་ན། ཨ་ནི་དེའི་སྒང་ལ་ཨ་ནི་སྣོན་པ་རྒྱག་གིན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 ་བྱས་ནས། དེ་ནི་གསང་སྔགས་ཀྱི་མཐར་ཐུག་ཨ་ནི་ཅིག་ད་རྫོགས་པ་ཆེན་པོ་རིག་པ་ཀུན་ཏུ་བཟང་པོའི་ཉམས་ལེན། དཔལ་ས་སྐྱའི་ཐོག་ནས་ཨ་ནི་འཁོར་འདས་དབྱེར་མེད་ཀྱི་ལྟ་བ་གསལ་སྟོང་ཟུང་འཇུག་གི་ཉམས་ལེན། ཨ་ནི་རི་བོ་མཉམ་མེད་བཀའ་བརྒྱུད་ཀྱི་ཐོག་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན། ཨ་ནི་རི་བོ་དགེ་ལྡན་པའི་ཐོག་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཉམས་ལེན། འོ་ད་དེ་འདྲའི་གི་རིམ་པ་ལ་སླེབས་ནས། ཨ་ནི་ནམ་རྒྱུན་ཕལ་ཆེར་ཕལ་ཆེར་རྗེ་རིན་པོ་ཆེ་གསུངས་ཡིན་ན། དངོས་གྲུབ་མཆོག་ནི་བདེ་ཆེན་གྱིས་ཐོབ་པས་གསུངས་པ་ནང་བཞིན། འོ་ད་བདེ་བ་ཆེན་པོ་ཨ་ནི་ཅིག་སེམས་ཕྲ་ཤོས་ཀྱི་སེམས་ཕྲ་ཤོས་ཀྱི་སྟེང་ནས་ཨ་ནི་སྟོང་པ་ཉིད་རྟོགས་ནས། དེ་འདྲའི་གི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་དབྱིངས་ལས། དེ་ནས་སྒྲིབ་པ་གཉིས་བསལ་ནས་སངས་རྒྱས་འགྲོ། བྱས་ཙང་དེ་ཡིན་པ་ཡིན་ཙང་། ཆོས་དེ་བདེན་པ་བཞི་ནས་ཡ། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཨ་ནི་ཅིག་སྔ་འགྱུར་རྙིང་མའི་གི་རྫོགས་པ་ཆེན་པོ་རིག་པ་ཀུན་ཏུ་བཟང་པོའི་བར་གྱི་ཉམས་ལེན་གྱི་ཐོག་ནས་ཨ་ནི་ཐ་མ་སངས་རྒྱས་དགོས་ཀྱི་འདུག་བ། དེ་འདྲ་རེད། དེ་ཡིན་པ་ཡིན་དུས་བདེན་པ་བཞི་ཟེར་གྱི་ཆོས་དེ་ཞེ་པོ་རེད་ད། བདེན་པ་བཞི་གི་ཆོས་དེ། ད་དེ་ཡིན་ཙང་ཡང་བསྐྱར་ཅིག་ལབ་ན། བདག་གི་དགེ་བའི་བཤེས་གཉེན་རྣམས་ཀྱིས་གསུང་གི་ཡོད་ལ། བླ་མ་སྤྱན་རས་གཟིགས་ཀྱིས་ད་ཡང་ཡང་ང་རང་ཡིན་ནའི་ད་ག་དྲན་ཡོད། ང་རང་ཚོ་ནང་པ་ཡིན་ལབ་ནས་ཕན་གོ། ནང་པ་ཡིན་ལབ་ནས་ནང་པའི་ཆོས་དེ་ཤེས་པ་བྱེད་དགོས་རེད། ནང་པའི་ཆོས་དེ་ཤེས་དང་མ་ཤེས་ཀྱི་མཚམས་དེ་བདེན་པ་བཞི་ཤེས་མ་ཤེས་ལ་ཐུག་གི་ཡོད་ད། བདེན་པ་བཞི་ཤེས་སོང་ན་ནང་པའི་ཆོས་ཤེས་པ་རེད། ཆ་ཚང་ཟེར་དགོས་མ་ད། ནང་པའི་ཆོས་ཟེར་ཡ་ཡིན་ད། ནང་པའི་ཆོས་ཤེས་མ་ཤེས་ལ་ཆོས་རེད་བ། བདེན་པ་བཞི་ཤེས་སོང་ན་ནང་པའི་ཆོས་ཤེས་པ་རེད། ད་ནང་པའི་ཆོས་ཆ་ཚང་ཤེས་སོང་དུས་མདོ་སྔགས་ཡོངས་རྫོགས་རྒྱུད་བཞི་དང་བཅས་པ་ཤེས་དགོས་རེད་བ། ད་སྤྱིར་བཏང་དེ་རིང་མང་ཚོགས་ནང་པའི་ཆོས་ཤེས་མ་ཤེས་དེ་བདེན་པ་བཞི་ཤེས་མ་ཤེས། ནང་པའི་ཆོས་སྒོམ་མ་རྒྱབ་སྒོམ་རྒྱབ་མ་རྒྱབ་ཟེར་ཡ་དེ་བདེན་བཞི་སྒོམ་མ་སྒོམ། བདེན་བཞི་དང་འབྲེལ་ནས་ངེས་འབྱུང་སྒོམ་ན་ནང་པའི་ཆོས་ལ་སླེབས། བདེན་བཞི་དང་འབྲེལ་ནས་ངེས་འབྱུང་མ་སྒོམ་པ་ཡིན་ན་ནང་པའི་ཆོས་ཁོ་རང་ནང་སླེབས་ཡོད་མ་རེད་ད། ཆོས་ཅིག་བྱས་ན་ཡང་ཕྱི་རོལ་པ་དང་ཡེ་ཤུ་དང་ཁ་ཆེ་དང་དེ་མེད་ན་ཡང་སྐྱེས་བུ་ཆུང་ངུའི་ཆོས་ལ་ལྷག་བསྡད་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ད་རིང་གི་བདེན་པ་བཞི་གི་ཆོས་དེ་ཁྱེད་རང་ཚོ་ལ་ཡང་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད་ཟེར། ད་དེའི་སྐོར་སྔོན་ལ་ཞུས་ནས་ཨ་ནི་ཁྱེད་ཚོ་ལ་ད་སེམས་ལ་སྤྲོ་བ་སླེབས་ཡོད་པ། ཨ་ལས་ད་འདི་ད་དཔེ་གལ་ཆེན་པོ་འདུག་སྦྱང་དགོས་འདུག་ཐོས་བསམ་སྒོམ་པ་བྱེད་དགོས་འདུག་བསམ་གྱི་རེད་བ། ད་དེ་མར་འགྲོ་གི་ཡིན་ད། ད་དེ་ནས་མར་ཅིག་འགྲོ། ད་དེ་ལ་སྔོན་འགྲོའི་ཆོས་ལས། ད་སྔོན་འགྲོའི་ཆོས་ཟེར་ཡ་དེ་གནངས་ཉིན་ཀ་ཨ་ནི་གསང་སྔགས་ཀྱི་ཆོས་དབང་ལུང་ཁྲིད་གསུམ་བྱས། དེ་ཡག་པོ་ཡོང་བ་ལ་སྔོན་ལ་འགྲོ་དགོས་ཡ་གི་ཆོས་ཡིན་ཙང་སྔོན་འགྲོའི་ཆོས། ད་སྔོན་འགྲོའི་ཆོས་ལ་གཉིས་ཡོད་རེད། ད་རིང་དང་སང་ཉིན། ད་རིང་གི་བརྗོད་གཞི་དེ་བདེན་བཞི་བསྡུས་པ་བྱས། སང་ཉིན་དེ་ཤེས་རབ་སྙིང་པོ་བྱས། ད་ད་རིང་གི་བདེན་བཞི་བསྡུས་པ་ཟེར་ཡ་དེ་ལ། ད་དང་པོ་ཉིད་ལ་བདེན་པ་བཞི་ཟེར་ཡ་དེ་ད་ལྟ་མདོར་བསྡུས་ཤིག་རྒྱས་པ་གཤམ་ལ་ཡོང་གི་རེད་བ། བདེན་པ་བཞི་ཟེར་ཡ་དེ་ཨ་ནི། བདེན་པ་བཞི་ཟེར་ཡ་དེ་ཨ་ནི། འཛམ་བུ་གླིང་འདི་ནང་ལ་བདེན་པ་བཞི་ཟེར་མཁན་གྱི་ཆོས་དེ་འཛམ་གླིང་འདིའི་དབང་དུ་བཏང་ནས། བདེན་པ་བཞི་གི་ཆོས་དེ་འཛམ་བུ་གླིང་ལ་དང་པོ་སུས་གསུངས་པ་རེད་ལབ་ན། ཨོ་ད་བདག་ཅག་གི་སྟོན་པ། བསྟན་པའི་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་རེད། རེད་བ། འོ་ན་སྟོན་པ་བཅོམ་ལྡན་འདས་ཀྱི་སྔོན་ལ་འཛམ་བུ་གླིང་ལ་སྟོན་པ་གཞན་དག་བྱུང་ཡོད་མ་རེད་པས། འཛམ་བུ་གླིང་ལ་མི་དེ་འདྲའི་གཞན་དག་བྱུང་ཡོད་མ་རེད་པས། བྱུང་ཡོད་རེད། འཛམ་བུ་གླིང་ཨ་ནི་བས་ད་ཆགས། འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་མིའི་སྐྱེ་བ་ཆགས་ནས་རིམ་པས་ཆགས་ནས་ཨ་ནི་འདུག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 ་བྱས་ནས་དུས་ཚོད་མང་པོ་ཅིག་འགྲོ་ཡོད་རེད། ཡིན་ན་ཡང་འདིའི་སྔོན་ལ་ཅིག་གི་ཤེས་ཡོན་སློབ་སྦྱོང་ལབ་པ་ཡིན་ན་ཡང་ཟ་ཡག་འཐུང་ཡག་གི་སློབ་སྦྱོང་མ་གཏོགས་ཡོད་མ་རེད། ཆོས་ཅིག་བྱེད་ལབ་ན་ཡང་ཉི་མ་འདྲ་བོ་ཟླ་བ་འདྲ་བོ་ཤིང་སྡོང་འདྲ་བོ་དེ་འདྲའི་ལྷ་ལ་བལྟས་ནས་ཆོས་བྱེད་ཡ་མ་གཏོགས་ལྟ་གྲུབ་ཀྱི་ཐོག་ནས་ཆོས་བྱེད་ཅེས་ལྟ་གྲུབ་མེད་པའི་ཆོས་ཀྱང་ཡང་། དེ་ནས་ག་ལེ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 ་མིའི་བསམ་བློ་ཡར་རྒྱས་ཕྱིན་ནས་ལྟ་གྲུབ་ཡོད་པའི་ཆོས་ཅིག་ཡོང་བ། ད་ལྟ་གྲུབ་ཡོད་པའི་ཆོས་དེ་ལ་དང་པོ་ཉིད་ལ་འདི་བྱུང་རེད་ཟེར་ཏེ་ལབ་ཁག་པོ་རེད། ཡིན་ན་ཡང་སྤྱིའི་ཆ་ནས་སྐད་ཆ་བཤད་ཡོང་དུས་གང་ལྟར་ཨ་ནི་བྲཱ་མན་གྱི་ད་དཔེར་ན་རྒྱ་གར་ཧིན་དུ་ཟེར་གྱི་ས་ཆ་སྔོན་བྱུང་ལ་སྐད་ཆ་བཤད་ཡ་ཡིན་ན་ཨ་ནི་རིག་བྱེད་ཀྱི་ཆོས་བྲཱ་མན་གྱི་ཆོས། ད་དེང་སང་ཧིན་དུ་ཆོས་ཧིན་དུ་ཆོས་ལ་སྔོན་ཆད་འདི་མ་རེད། དཔེ་ཆ་ནང་བྱས་ན་རིག་བྱེད་ཀྱི་ཆོས་དེ་དར་རེད། མི་ཌལ་ཨིསྟ་ཟེར་གྱི་ས་ཆ་དེའི་སྔོན་བྱུང་ལ་ཁ་ཆེ་གི་ཆོས་དར། ཡུ་རོབ་དང་དེའི་སྔོན་བྱུང་ལ་ཡེ་ཤུ་ཆོས་དར། འདུག་བྱས་ནས་ཆོས་འདི་ཚོ་ཚང་མ་ལྟ་གྲུབ་ཡོད་པའི་ཆོས་རེད། ལྟ་གྲུབ་ཡོད་པའི་ཆོས། ད་བྲཱ་མན་ཟེར་ནས་རིག་བྱེད་ཀྱི་ཆོས་ཧིན་དུ་གི་ཆོས་དེ་མར་དར་ནས་མར་འགྲོ་འགྲོ་ཡོང་དུས་ཨ་ནི་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་བདག་ཅག་གི་སྟོན་པའི་གི་ད་སྐྱེ་བ་སྔོན་མ་ཐུགས་སྨོན་གནང་བའི་རྐྱེན་བྱས་ནས་ཨ་ནི་བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་མ་ཕེབས་གོང་ལ་ཨ་ནི་ཡ་གི་ཅིག་གི་དགའ་ལྡན་གྱི་གནས་ལ་བཞུགས་པ་བྱས། ལྷ་ཡི་གནས། དེ་ནས་མར་འཛམ་བུ་གླིང་ལ་མར་གཟིགས་པ་ལྔ་ཡི་ཐོག་ནས་གཟིགས་ནས་མར་ཕེབས་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ཅིག་འགྲོ་བ་མི་དང་མཚུངས་པ་ཅིག་གི་ཐོག་ནས་ཨ་ནི་ཅིག་སྐྱེ་བ་བཞེས་པ་ལ་སོགས་པ་ཨ་ནི་ད་གང་ལྟར་མཛད་པ་དེ་ཡི་སྐུ་བལྟམས་པའི་མཛད་པ་ལ་སོགས་པ་ཨ་ནི་དེ་ནས་ཅིག་ག་ལེ་ག་ལེ་ག་ལེ་བཟོ་ཡི་གནས་ལ་མཁས་པའི་མཛད་པ་དེ་ནས་ཡུམ་གྱི་ཁ་ས་ཅིག་བཙུན་མོའི་འཁོར་དུ་བསྐོར་བའི་མཛད་པ་དེ་ཚོ་མཛད་རེད། ད་བཙུན་མོའི་འཁོར་དུ་བསྐོར་བའི་མཛད་པ་མཛད། འཛམ་གླིང་མི་སྤྱི་བཏང་ནང་བཞིན་ཆང་ས་རྒྱག་ཡ་དེ་ཚོ་ཆ་ཚང་བརྒྱབ་པའི་རྗེས་ལ་ཨ་ནི་འདུག་བྱས་ནས་མི་མང་ཚོ་ག་འདྲའི་འདུག་ཟེར་ན་ཨ་ནི་གཟིགས་སྐོར་ལ་ཕེབས་པའི་སྐབས་ལ་ཨ་ནི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འོ་ད་འདི་གས་དེ་གཟིགས་ཡོང་དུས་ཨ་ནི་སེམས་ལ་ཡ་ཨོ་ད། མི་དེ་ཚོ་ཚང་མ་ཨ་ནི་དེ་འདྲས་པའི་སྡུག་བསྔལ་དེ་ནས་མནར་བསྡད་ཀྱི་འདུག་དེ་ངས་ང་སྡུག་བསྔལ་ད་ག་རང་ང་མྱོང་དགོས་ཡོད་ན་མེད་ན་བསམ་ནས་དོགས་པ་ཟ་བའི་ཚུལ་མཛད། དེ་ནས་ཤིང་རྟ་འཁོར་ལོ་བཏང་མཁན་ལ་ཡང་སྐད་ཆ་དྲིས། ཨ་ནི་འོ་ད། ཇི་ལྟར་སེམས་ཅན་གཞན་སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་མྱོང་བ་ནང་བཞིན་རྒྱལ་པོ་ཁྱེད་རང་ཡང་ད་ག་རང་མྱོང་དགོས་རེད་ད། རྒྱལ་སྲས་ཁྱེད་རང་ཡང་ད་ག་མྱོང་དགོས་རེད་ད། ཡར་ཞུས། ཨ་ནི་ཁོང་གིས་འདི་སྐོར་ལ་ཡང་བསམ་བློ་ཡག་པོ་བཏང་འདུག་ད་འདི་དངོས་གནས་རེད་ཤག་ཟེར་ནས་བསམ་བློ་འཁོར་ནས། ད་དེ་འདྲ་ཡིན་ན་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་དེ་འདྲས་ད་ད་ལྟ་གཟུགས་པོ་ལན་ཙམ་མྱོང་རྒྱུ་རེད། མ་འོངས་པ་དེ་འདྲས་མྱོང་མི་དགོས་ཡག་གི་ཐབས་ཤེས་འདྲ་ཞིག་ཡོད་རེད་ཡོད་མ་རེད། སྡུག་བསྔལ་དེ་དག་ལས་ཐར་པའི་ཆོས་ཤིག་ཐར་པའི་ཐར་པ་ཟེར་མཁན་ཅིག་ཡོད་རེད་ཡོད་མ་རེད། ཐར་པ་ཟེར་མཁན་ཅིག་ཐོབ་ཡག་གི་ཆོས་ཐབས་ལམ་གྱི་ཆོས་ཤིག་ཡོད་རེད་ཡོད་མ་རེད། དེ་ནས་བསམ་བཏང་ནས་ད་ཅེས་འགོ་ཚུགས་ཡོད་མ། ཐར་ཡག་ཡོད་པ་ཡང་ཧ་གོ་གི་མ་རེད། ཐར་པའི་ཆོས་ཡོད་པ་ཧ་གོ་མ་རེད། ད་འདི་བཙལ་དགོས་ཀྱི་འདུག་ཟེར་ནས་ཨ་ནི་ཤེས་ནས་པས་ཕྱོགས་ག་བ་ག་ས་ལ་ཡང་ཨ་ནི་ད་ཕེབས་ནས། རྒྱལ་པོ་རྒྱལ་སྲིད་དང་བཅས་པ་བཞག་ཨ་ནི་ཕེབས། རབ་ཏུ་བྱུང་། ཨ་ནི་ཐར་པའི་ཆོས་འཚོལ་ག་ཕེབས་ཕེབས་ཕེབས། སུ་རྩ་ལ་ཕྱིན་པ་ཡིན་ན་ཡང་གནས་སྐབས་ཀྱི་སྡུག་བསྔལ་ལས་ཐར་ཡག་གི་ཆོས་ཅིག་གསུང་ཐུབ་ཀྱི་ཡོད་རེད། མཐར་ཐུག་གི་ཆོས་གསུང་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ཁོང་ཚོ་གིས་གསུངས་བཞག་པའི་ཆོས་ཚང་མ་ཡིན་རྒྱུ་བསླབ་པ་གསུམ་རེད། ཚུལ་ཁྲིམས་ཀྱི་བསླབ་པ། སྡིག་པ་མ་སྤོང་དགེ་བ་བསགས་ཟེར་ཏེ་འདོད་ཀུན་དགེ་སྒྲུབ་ཀྱི་ཆོས་གསུང་གི་ཡོད། ཏིང་ངེ་འཛིན་གྱི་བསླབ་པ་ཟེར་འཇིག་རྟེན་པའི་གི་ཏིང་ངེ་འཛིན་ཞི་གནས་དང་ལྷག་མཐོང་སྒོམ་ཡག་ཅིག་གསུང་གི་ཡོད། ཨ་ནི་ཞི་གནས་ལྷག་མཐོང་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་ད་མི་རྟག་པ་རགས་པ་འདྲ་བོ་དེ་འདྲས་དང་ཨེ་འདྲས་ཀྱི་མ་གཏོགས་གསུང་ཡག་ཡོད་མ་རེད། ད་ག་ཚོད་སྒོམ་ན་ཡང་ག་ཚོད་སྒོམ་ན་ཡང་ གང་ལྟར་འདི་ཏག་ཏག་ཅིག་ད་བསྡད་མི་འདུག་ད་དེ་གཞན་དག་ཅིག་ཏན་ཏན་ཡོད་ཀྱི་རེད་བསམ་ནས་ཡང་དགེ་རྒན་གཞན་དག་ཅིག་བཙལ་གྲོས་བསྡུར་བྱས། དེ་འདྲས་མེད་ན་ཡང་སྒོམ་རྒྱག་མཁན་དེ་འདྲས་ཀྱང་སྐད་ཆ་བཤད་གྲོས་བསྡུར་བྱས། ད་དེ་ལ་བཤད་པ་ཡིན་ན་ཡང་ཁོ་རང་ཚོ་གི་ཆ་ཚང་ཅིག་གསུང་ཡ་མེད་རེད། ད་མང་པོ་ཅིག་གིས་ཐར་ཡ་ད་ཏན་ཏན་ཡོད་རེད། ཡིན་ནའི་ཐར་པའི་ཆོས་འདི་ངས་ཡང་རྙེད་མ་སོང་། ད་ཁྱེད་རང་ལ་ངས་ཀྱིས་གང་ཡང་ལམ་སྟོན་ཡ་མི་འདུག་ང་རང་ལ་ཡོད་པ་འདི་ཨ་ནི་པའི་འཇིག་རྟེན་པའི་ཞི་གནས་ལྷག་མཐོང་བར་དུ་ཡོད། བསླབ་པ་གསུམ་ཡོད། དེ་ཁྱེད་རང་ལ་སྤྲད་ཚར་ཡིན། ད་དེ་ལ་ང་ལ་མེད། དེ་ནས་བདག་ཅག་གི་སྟོན་པ་ག་ས་དེ་དུས་སྟོན་པ་མ་རེད། སྲས། རྒྱལ་པོའི་སྲས་རབ་བྱུང་རེད་བ། ད་དེ་ནས་སྒོམ་སྐྱོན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 ། ད་འཇིག་རྟེན་པའི་གི་བསླབ་པ་གསུམ་གྱི་སྒང་ལ་ཨ་ནི་འཇིག་རྟེན་ལས་འདས་པའི་གི་བསླབ་པ་གསུམ་གྱི་ཆོས་ཅིག་ཧ་གོ་རེད་བ། ཨ་ནི་གཞི་ནས་ད་ནི་སྒོ་ཕྱེ་བའི་བཟོ་འདྲ་བྱས་ནས་ཐར་པ་ཟེར་མཁན་དེ་ཡང་ཏན་ཏན་འདུག་ཐར་པ་ཐོབ་ཡག་གི་ཐབས་ལམ་ཏན་ཏན་འདུག་ད་དེ་ག་འདྲས་རེད་འདུག་ཟེར་དུས་སྡོམ་རྒྱག་དུས་བདེན་པ་བཞི་གི་ཆོས་དེ་རེད་ཤག་བདེན་པ་བཞི་གི་ཆོས་དེ་ཉམས་ལེན་བྱས་ན་ང་དངོས་གནས་དྲང་གནས་ད་ནི་ཅིག་གི་འཁོར་འདས་ཀྱི་ཆོས་ཀྱི་གནས་སྟངས་ཡང་ཤེས་ཀྱི་འདུག་སྒོམ་བརྒྱབ་ནས་འགྲོ་བ་ཡིན་ན་ཐར་པ་ཐོབ་ཡ་ཡང་ཏན་ཏན་འདུག་བྱས་ནས་དེ་ནས་ཤེས་རབ་ཀྱི་ཐག་གཅོད་ཡོང་དུས་ཙམ་པ་ཨ་ནི་བདེན་བཞི་སྒོམ་སྒོམ་སྒོམ་ཡོང་ན་ནི་བདེན་བཞི་ཁོ་རང་སྒོམ་པའི་ཐོག་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་འདི་བྱས། གསང་བའི་ཐོག་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་འདི་ཡང་གནང་། ཐེག་པ་ཆེན་པོའི་ཐོག་ནས་བྱང་ཆུབ་གོ་འཕང་ཐོབ། ཤིན་ཏུ་གསང་བའི་ཐོག་ནས་གསང་སྔགས་ཀྱི་ཆོས་གནང་། གསང་བ་འདུས་པའི་ངོ་བོར་སངས་རྒྱས་འདུག་བྱས་ནས་དེ་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་བླ་མེད་བྱང་ཆུབ་གོ་འཕང་དེ་ཐོབ་རེད། ད་དེ་ཐོབ་ཡོང་དུས་རང་ལ་ཡང་ཡོན་ཏན་ཐོབ་ཚར་ཙང་ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་ཆོས་བཤད་པའི་དུས་ཚོད་དེ་མ་སླེབས་བར་དུ་མང་ཆེ་བ་ཤིང་ནགས་བཞུགས། བསོད་སྙོམས་སྐོང་ལ་མར་ཕེབས། མང་ཆེ་བ་ཤིང་ནགས་བཞུགས། ད་ཆོས་བཤད་པའི་དུས་ཚོད་སླེབས་ཡོང་དུས་ཨ་ནི་གཞི་ནས་ཝཱ་ར་ཎ་སི་ལ་ཡར་ཕེབས། དེ་ནས་འཁོར་ལྔ་སྡེ་བཟང་པོ་ཆོས་གསུང་གི་དུས་ལ་བབ་པ་ཡིན་དུས་འཁོར་ལྔ་སྡེ་བཟང་པོས་ཀྱིས་ཡང་ཨ་ནི་བདག་ཅག་གི་སྟོན་པ་ལ་ཆོས་གསུང་རོགས་ཅིག་ཞུས། ཨ་ནི་བདག་ཅག་གི་སྟོན་པས་ཀྱིས་ད་ངས་ཁྱོད་རང་ལ་ཡང་ད་ཆོས་ཞུ་ཡི་ཡིན་གསུངས་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ཟེར་ནས་འོ་ད་ང་ལ་རྙེད་པའི་ཆོས་འདི་འདྲ་ཅིག་བྱུང་སོང་། ད་འདི་ངས་ཀྱིས་ཁྱེད་རང་ཚོ་ལ་བཤད་ཀྱི་ཡིན་ཟེར་ནས་དེ་ནས་བདེན་པ་བཞི་ནས་བཟུང་སྟེ་དེ་ནས་ཆོས་གསུངས། བྱས་ཙང་ཀ་བདག་ཅག་གི་སྟོན་པའི་གི་སྔ་རོལ་ལ་མཁས་པ་བཙུན་པ་ཨ་ནི་བཟང་པོ་མཁས་གྲུབ་གཉིས་ལྡན་ག་ཚོད་བྱུང་ནས་འཛམ་བུ་གླིང་ལ་མཁས་པ་ང་ཡིན་ཟེར་མཁན། རྟོགས་པ་ང་ལ་ཡོད་ཟེར་མཁན། ཉམས་མྱོང་ང་ལ་ཡོད་ཟེར་མཁན་ག་ཚོད་ཕེབས་ན་ཡང་སུ་གང་གིས་གསུངས་ཡོད་མ་ཐག་སུ་གང་གིས་མ་གསུངས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། དེ་འདྲ་ཡིན་ཙང་བདེན་པ་བཞི་གི་ཆོས་ཀྱི་འོག་དེ་ལ་བླ་ན་མ་མཆིས་པ། གོང་ན་མ་མཆིས་པ། གོང་མའི་ཡང་གོང་མ། བླ་མའི་ཡང་བླ་མར་ཟེར་ནས་གསུངས་རེད། བྱས་ཙང་ད་ངེད་ཀྱི་ཆོས་འདི་བཤད་པའི་ཆོས་འདི་གི་སྒང་ལ་ཆོས་གཞན་ཡོད་མ་རེད། སྔར་སུས་ཀྱང་མ་གསུངས་པའི་ཆོས་ཤིག་ངས་ད་ལན་བཤད་པ་ཡིན་དེ་འདྲ་གསུངས་ཡོད་ད། བྱས་ཙང་བདེན་པ་བཞི་གི་ཆོས་དེ་སྔ་མོ་སུ་གང་གིས་གསུངས་ཡོད་མ་རེད་ད། ཁ་ཤས་ཀྱིས་ནང་པའི་ཆོས་དེ་ཧིན་དུ་གི་ཆོས་རེད་མདོག་མདོག་སད་གུ་རུ་དེ་ཚོ་གི་འགྲེལ་བཤད་རྒྱག་ག་བྱེད་ཀྱི་འདུག་བ། ཤེས་ཀྱི་མི་འདུག་བ། བྱས་ཙང་བདེན་པ་བཞི་སངས་རྒྱས་ཀྱི་ཆོས་དེ་ཧིན་དུའི་ཆོས་ཡིན་ན་སངས་རྒྱས་མ་བྱོན་གོང་ལ་ཧིན་དུ་ཡོད་པ་རེད་བ། ག་ཅི་ལ་སངས་རྒྱས་ཕེབས་པ་རེད། ངས་གསར་པ་བཤད་ཡིན་ག་ཅི་ལ་གསུངས་པ་འདི་སྐྱག་རྫུན་ཆགས་སོང་བ། ངས་གསར་པ་བཤད་ཡིན་ཟེར་དུས་སྔ་མ་གསུངས་མེད་པ་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་འོ་ད་སངས་རྒྱས་ཀྱི་ཆོས་དེ་དང་པོ་བདེན་པ་བཞི་གསུངས་པ་རེད། དེ་ཧིན་དུ་ཆོས་མ་རེད། སངས་རྒྱས་ཀྱི་སྔོན་རོལ་ལ་སུ་གང་གིས་ཡང་གསུངས་ཡོད་མ་རེད། འོ་ད་དེ་ང་ཚོའི་བློ་ལ་ངེས་དགོས་རེད། རེད་སོང་བ། སྔར་སུས་ཀྱང་མ་གསུངས་པ་ཞིག་བདག་གིས་བཤད་ཟེར་གསུངས་པ་རེད། འོ་ད་དེ་རེད། ད་བདེན་བཞི་ཟེར། ད་འོ་ན་བདེན་པ་བཞི་གི་ཆོས་དེ་སངས་རྒྱས་ཀྱིས་གསུངས་ཡིན་ན། བདེན་པ་བཞི་ག་རེ་རེད་ཟེར། ད་གྲངས་ཀ་ཙམ་ད་ལྟ་ལབ་ན། དང་པོ་སྡུག་བསྔལ་བདེན་པ། གཉིས་པ་ཀུན་འབྱུང་བདེན་པ། གསུམ་པ་འགོག་པའི་བདེན་པ། བཞི་པ་ལམ་གྱི་བདེན་པ་བྱས། ད་འགྲེལ་བཤད་རྒྱས་པ་འོག་ལ་ཡོང་གི་རེད་ད། ད་བདེན་པ་བཞི་ཟེར་འདི་ལ་དང་པོ་སྡུག་བསྔལ་བདེན་པ་ལབ་པ་རེད། རེད་བ། སྡུག་བསྔལ་བདེན་པ་ལབ་ཡ་དེ་ཨ་ནི་ག་ཚོད་རེད། རྒྱ་གར་སྐད་ཀྱི་ནང་ལ་ཡ་བྱས་པ་ཡིན་ན་ཨ་ནི་དུག་ཁམ་སཏྱ་ཟེར་དེ་རེད་ད། དུག་ཁམ་སཏྱ། དུག་ཁམ་སཏྱ། སྡུག་བསྔལ་བདེན་པ་ལབ་པ་ད། རོ། སྡུག་བསྔལ་བདེན་པ་ཟེར་དེ་དེ་རེད། ད་དེ་ནས་ང་ད་ལྟ་དེ་ཨིན་ཇི་ནང་ལ་Reality of Suffering ཟེར་བ་ད། རེད་སོང་། སྡུག་བསྔལ་བདེན་པ་ཟེར། ད་དེ་ནས་གཉིས་པ་དེ་ལ་ཀུན་འབྱུང་བདེན་པ། ཀུན་འབྱུང་ལབ་དུས་ སྡུག་བསྔལ་ཀུན། སྡུག་བསྔལ་ཀུན་འབྱུང་ས། སྡུག་བསྔལ་ཀུན་འབྱུང་ཁུངས། ད་སྡུག་བསྔལ་ཀུན་འབྱུང་ས་དེ་ལས་དང་ཉོན་མོངས་རེད་བ། བྱས་ཙང་ད་ཀུན་འབྱུང་བདེན་པ་ཟེར་དེ་རེད། cause of ག་ས་རྒྱ་གར་སྐད་ལ་ཡ་ཨ་ནི་རྒྱ་གར་དང་ནེ་པཱལ་སྐད་ཀྱི་ནང་ལ་ཡ་ས་མུ་ད་ཡ་ཟེར་དེ་ལ་རེད། ཨིན་ཇི་ནང་ལ་ཡ་cause of suffering ལབ་པ་རེད། ད་འདི་རེད་སོང་། ད་དེ་ནས་གསུམ་པ། དེ་ནས་འགོག་པའི་བདེན་པ། འགོག་པའི་བདེན་པ་ལ་འགོག་བདེན་ལ། འགོག་བདེན་ཟེར་དུས་གོང་དུ་བཤད་པའི་སྡུག་བསྔལ་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བཀག་པ། འགོག་པ། བཀག་པ། མེད་པ་བཟོས་པ་གཅིག་པ་རེད། དེ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འགོག་པའི་ཡོན་ཏན་ཞིག་ལ་འགོག་བདེན་ལབ་པ། ད་འགོག་པ། བཀག་པ། སྤངས་པ། བྲལ་བ། ཟད་པ་གཅིག་པ་རེད། འགོག་བདེན་ཟེར། ད་འགོག་བདེན་ཟེར་ཡ་དེ་རྒྱ་གར་སྐད་ཀྱི་ནང་ལ་ཨ་ནི་ནི་རོདྷ་སཏྱ་ཟེར་བ། ནི་རོདྷ་སཏྱ་ཟེར་དེ་རེད། རེད་བ། ད་དབྱིན་ཇི་སྐད་ནང་ལོགས་ལ་གཉིས་ཡོང་གི་ཡོད། ད་liberation ཟེར། འོ་དེ་འདྲས་གསུང་ཡ་དེ་རེད་བ། The reality of liberation འོ་ད་དེ་བྱས། ད་དེ་ནི་འདི་གཞུག་གུ་དེ་ལ་ཨ་ནི་ལམ་བདེན་ཟེར་བཞི་པ་དེ་རེད། ལམ་བདེན། ད་ལམ་བདེན་ཟེར་ཡ་དེ་ལམ་ཟེར་ཡ་དེ་ལམ་ཀ་ཐབས་ལམ། ག་རེ་ལམ་ཀ་ཐབས་ལམ་ལབ་དུས་ད་གིན་འགོག་བདེན་སྐབས་ལ་liberation ཐར་པ་ཅིག་བཤད་རེད་བ། ཐར་པ་འགོག་བདེན། དེ་འདྲའི་གི་ཐར་པ་འགོག་བདེན་དེ་ཐོབ་ཡག་གི་ཐབས་ལམ། དེ་ལ་འགྲོ་ས་ཀྱི་ལམ་ཀ་ལམ། བདེན་ཟེར་དུས་ལམ་དེ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་བདེན་པ་ཡིན་ཙང་ལམ་བདེན། འདུག་ཟེར་ནས་ལམ་བདེན་ཟེར་དེ་ལམ་དེ་ཐབས་ལམ་འོ་རེད་སོང་བ། ད་དེ་ནས་རྒྱ་གར་སྐད་ལ་ཡ་ཨ་ནི་ལམ་བདེན་ཟེར་དེ་ལ་མརྒ་སཏྱ་ཟེར། མརྒ་སཏྱ་ཟེར། ད་དབྱིན་ཇིའི་ནང་ལ་ཡང་ཆ་བཞག་པ་ཡིན་ན། ད་དེ་ག་རེ་ཡིན་ན། ད་གང་ལྟར་འདི་རེད། དངོས་གནས་ཚིག་གི་གོ་བ་གང་ལ་འགྲོ་བ་ཡིན་ན། ཨ་ནི་way of liberation ལབ་དགོས་འདྲ་པོ་ཅིག་ཡོད་རེད། འགོག་བདེན་ཐོབ་ཡག་གི་ཨ་ནི་ལམ། འོ་ད་འདུག་སེ་བྱས་ནས་གང་ལྟར་ཨ་ནི་བདེན་པ་བཞི། ད་བདེན་པ་བཞི་ཟེར་དུས་ད་བདེན་པ་བཞི་མིང་གི་དང་པོ་ཤེས་དགོས། ད་ང་ཚོ་གི་ག་ལབ་དགོས་རེད། བདེན་པ་བཞི་ལ། བདེན་པ་ཡིན་མཁན་བཞི་ལ། ད་འདི་བདེན་པ་ཡིན་མཁན་བཞི་ལ་ཡང་ཚིག་རུང་རུ་བཏང་ཡོང་དུས་འཕགས་པའི་བདེན་པ་བཞི་ལ། འཕགས་པའི་བདེན་པ་བཞི་ཟེར་གྱི་འཕགས་ལབ་ཡ་དེ་ཨའུ་འཕགས་ག་ཟེར་འཕགས། ཁྱད་པར་དུ་འཕགས་པ། ཁྱད་པར་དུ་འཕགས་པའི་གང་ཟག་སུ་རེད་ལབ་དུས་ང་ཚོར་ཟེར་དགོས་པ། ང་རང་ཚོའི་གི་གནས་རིམ་ལས་མཐོ་བ་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ཆོག་དེ་འདྲའི་གི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་ལ་འཕགས་པའི་གང་ཟག་ལབ་རེད། The being of ཨ་ནི་ཨཱརྱ་ལབ་དགོས་ད་རེད་སོང་བ། ག་ད་འཕགས་པའི་གང་ཟག་ལབ་དགོས། ང་རང་ཚོ་ནོར་མལ་གྱི་ཧུ་མེན་བིང་མ་རེད། ཁོ་རང་ཚོ་དམིགས་བསལ་གྱི་ཡོན་ཏན་ཁྱད་པར་དུ་འཕགས་པ་specialist quality ཡོད་མཁན་གྱི་ཨ་ནི་འགོག་བདེན་དེ་རེད། གང་ཟག་རེད། རེད་བ། Special being དེ་འདྲ་རེད། ཁོང་ཚོ་ལ་འཕགས་པ་ལབ་པ། རྒྱ་གར་སྐད་ལ་ཨཱརྱ་ལབ་པ། དེ་འདྲའི་གི་འཕགས་པ། འཕགས་པའི་བདེན་པ་བཞི་ལབ་དགོས་ཡ་དེ། འཕགས་པ་དེ་ཚོ་གི་ཨ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་དེ་ཚོ་བྲིས་ཏེ། ཅིག་གི་ཤེས་རབ་ཀྱིས་དཔྱད་ནས་དེ་དངོས་གནས་རེད་ཤག་ཟེར་ནས་ཧ་གོ་བ་ཡིན་ཙང་། འཕགས་པའི་གཟིགས་པ་ལྟར་གྱི་བདེན་པ་ཡིན་ཙང་འཕགས་པའི་བདེན་པ། འཕགས་པའི་བདེན་པ་ལབ་ཡ་དེ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ནང་བཞིན། ཇི་ལྟར་གཟིགས་པ་ལབ་ཡ་དེ་ཞེ་ས་རེད་བ། ཕལ་སྐད་རྒྱག་ན། འཕགས་པའི་སྐྱེ་བོ་རྣམས་ཀྱིས་ག་འདྲའི་ཤེས་པ་ནང་བཞིན། ཧ་གོ་བ་ནང་བཞིན་དངོས་གནས་རེད་ཤག་ལབ་ཡ་དེ་ལ་འཕགས་པའི་བདེན་པ། ཧ་གོ་སོང་བ། འཕགས་པའི་བདེན་པ། འོ་ད་དེ་རེད། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་རིག། འཕགས་པ་མིག་དང་འདྲ་བ་ཡིས། དེའི་ཡིད་ཀྱང་ཤིན་ཏུ་སྦྱོང་གསུངས་འདུག་བ། བྱས་ཙང་ཀ་དེ་ཡིན་དུས་འཕགས་པ་ལབ་ཡ་ནི་ཤེས་རབ་ཞིའོ། ད་དེ་ཤེས་རབ་ཀྱི་དཔྱད་པ་བྱེད་ཡོང་དུས་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་དེ་གས་དེ་དངོས་གནས་ཇི་ལྟར་གཟིགས་པ་ནང་བཞིན་བདེན་པ་རེད་ཤག་ཧ་གོ་བ་ཡིན་ཙང་འཕགས་པའི་བདེན་པ་བཞི་ལ། ད་ཁྱེད་རང་ཚོ་དེ་བདེན་བཞི་ལབ་ཡ་གི་སྒང་ལ་པེན་སིལ་དེ་འཕགས་པའི་བདེན་པ་བཞི་ལ་གོ་རེད་སོང་ཨ། ད་འཕགས་པའི་བདེན་པ་བཞི་ལབ་ཡ་དེ་རྒྱ་གར་སྐད་ལ་ཅཱར་ཨཱརྱ་སཏྱ་ལབ་པ་རེད། ད་ཅཱར་ཨཱརྱ་སཏྱ་ཟེར་ཡ་དེ་རྒྱ་གར་སྐད་རེད། ད་དབྱིན་ཇིའི་ནང་ལ་ཡང་Four Noble Truth ལབ་པ་རེད། ད་རེད་སོང་ཨ། Four Noble Truth ལབ་རེད། ད་བཞི་ཡོད་བཞི། ཨོ་ད་དང་པོ་ཉིད་ལ་ཆོས་གང་དང་གང་ཉན་ག་འགྲོ་དུས་ཆོས་དེ་གི་མིང་དེ་དང་པོ་ཤེས་དགོས་རེད། ཨ་ལས་ཨ་ལས་ད་མིང་དེ་ཤེས་ན་ད་དེ་ནང་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་ན་ཟེར་ན་ཤེས་ཀྱི་རེད་བ། ཚོ་འདི་ཡིན་འདི་ཡིན་ད། ཁྱེད་རང་ཚོ་ད་བདེན་པ་བཞི་ཟེར་དང་པོ་སོང་། བདེན་པ་བཞི་ཟེར་དུས་འཕགས་པའི་བདེན་པ་བཞི། ཨོ་ད་འཕགས་པའི་བདེན་པ་བཞི། Four Noble Truth དེ་བྱས། ད་འཕགས་པའི་བདེན་པ་བཞི་ཟེར་ཡ་དེ་ལ་འགྲེལ་བཤད་རྒྱས་པ། འབྲིང་བ། བསྡུས་པ་གསུམ་ཡོད། ད་རྒྱས་པ་དང་འབྲིང་བ་དེ་ཚོ་ཁྲིད་དེ་གཞུག་མ་ག་ལེ་ག་ལེ་སྦྱང་ཆོག་རེད། ངས་དེ་འདྲའི་འགྲེལ་བཤད་བརྒྱབ་བཞག་པ་མང་པོ་ཡོད། ད་ད་རིང་ང་རང་ཚོ་ཉི་མ་གཅིག་ཚོགས་ཐེངས་གཉིས་ཡིན་ཙང་ཆུ་ཚོད་ད་དྲུག་གསུམ། ད་གསུམ་ཆ་ཚང་མི་འདུག་གཉིས་དང་ཕྱེད་ཀ་རེད་འདུག་བ། ད་དེ་ནང་ལ་ད་བདེན་པ་བཞི་མདོར་བསྡུས་ཀྱི་འགྲེལ་བཤད་རྒྱག་ཡ། གཉིས་ནས་ང་རང་ཚོ་མི་མང་ལྷག་པར་དུ་ཡང་ནང་ཆོས་དང་པོ་སྦྱང་མཁན་ཡོད་ན་མདོར་བསྡུས་རྒྱག་ཡ། རྒྱས་པོ་རྒྱག་ན་ད་སྐོར་ཐོག་ནས་ག་རེ་ག་རེ་ཡ་ཧ་མ་གོ་བ་བྱས། ཚུར་རྡོག་རྡོག་བཟོས་ནས་སེམས་ལ་འཁྱེར་ཡ་ཡོད་པ་ཅིག་བྱུང་ན་ཡག་པོ་ཡོད། དེ་ཡིན་ཙང་ད་བསྡུས་པ་དེ་འགྲེལ་བཤད་རྒྱག་ཡ་བྱས། ད་བདེན་བཞི་བསྡུས་པ་ཟེར་ཏེ་མཁྱེན་སོང་ཨ། བདེན་བཞི་བསྡུས་པ་ཟེར་དེ་བྱས། ད་དེ་ནས་བདེན་པ་བཞི་ལ་ཡང་ཨ་ནི་སློབ་སྦྱོང་བྱེད་སྟངས་དེ་ལ། ང་བས་སྒོམ་ཉམས་ལེན་ཁྱོན་བྱེད་ཀྱི་མིན་ལབ་མཁན་ཅིག་གི་སློབ་སྦྱོང་བྱེད་སྟངས་ཅིག་ཡོད། ད་དེ་ཡིན་ན་ཤེས་བྱ་ཙམ་གྱི་ཐོག་ནས་འགྲེལ་བཤད་རྒྱག་ད་ང་ནང་པ་ཡིན་ད། ང་ག་རེ་ཡིན་ནའི་ད་མི་རྒན་པ་ཡིན་ནའི་དར་མ་ཡིན་ནའི་སྤུ་གུ་ཆུང་ཆུང་ཚོ་ཡིན་ན་ཡང་ག་རེ་ཡིན་ནའི་མེད་ནའི་ང་བོད་པ་ཡིན། ང་ནང་པ་ཡིན། ཨ་ནི་ང་ཧི་མ་ལ་ཡ་རི་རྒྱུད་ཡིན། ང་ནང་པ་ཡིན། ད་ང་ནང་པའི་ཆོས་སློབ་སྦྱོང་ཡང་བྱེད་ཀྱི་ཡིན། ཤེས་པ་ཡང་བྱེད་ཀྱི་ཡིན། ག་ལེ་ག་ལེ་སྒོམ་ཡང་རྒྱག་གི་ཡིན་ཟེར་སེམས་ཤུགས་ཡོད་ན། ད་དེ་ཚོ་ལ་དང་པོ་དལ་འབྱོར་དང་འཆི་བ་མི་རྟག་པ་མདོར་བསྡུས་བཤད་ན་ཨ་ནི་བློ་ཆོས་སུ་འགྲོ་བ་ལ་ཕན་གྱི་རེད། དེ་ཡིན་ཙང་ད་དང་པོ་དེ། དང་པོ་དལ་འབྱོར་ནི་བྱས། དལ་འབྱོར་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན། ང་རང་གི་མཚམས་མཚམས་ཨེ་འདྲ་ཡོད་རེད། དངོས་ཡོད་གནས་ཚུལ་སྐད་ཆ་བཤད་ཀྱི་ཡིན་ད། མི་ལྐུགས་པ་ཞེ་པོ་དེ་འདྲས་རྣམ་དཔྱོད་ཁྱོན་ནས་མེད་པ་གླེན་པ་དེ་འདྲས་ཁོ་རང་གི་ཁང་པའི་འོག་ལ་གསེར་གྱི་གཏེར། དངུལ་གྱི་གཏེར། དེ་ནས་དེ་འདྲས་ཨ་ད་དེ་ག་སུ་རེད། མུས་ལིམ་དེ་འདྲས་ཀྱི་ས་ཆ་དེ་བ་ད་ཁོ་རང་ས་ཆ་འོག་ལ་སྣུམ་སྟོང་ཕྲག་ཡོད་རེད། ཡིན་ན་ཁོ་མགོ་ཚོས་པ་སོ་སོའི་ས་འོག་ལ་རིན་པོ་ཆེ་ག་ཚོད་ཡོད་ནའི་མགོ་ཚོས་པ་ད། གཞི་ནས་མི་སྤྱང་པོ་ཅིག་སླེབས་རྗེས་ཨོ་ཡེ་ཁྱོད་རང་ལ་སྐུ་མདུན་ས་འདི་འདྲས་ཅིག་འདུག་བ། ས་འདིའི་འོག་ལ་གསེར་དང་དངུལ་དང་སྣུམ་འདི་འདྲས་འདུག་ད་ཁྱོད་རང་འདི་བེད་སྤྱོད་བྱེད་པ་ཡིན་ན་ཞེ་པོ་རང་ཧ་རེད་པས། ག་བ་འདུག་ག་འདྲས་རེད་ཅེས་བལྟས་ཡོང་དུས་ཧ་གོ་ཡོང་དུས་ཨོ་ད་ཡིན་ན་ཐུགས་རྗེ་ཆེ། ང་ཧ་གོ་སོང་། ང་རང་གིས་འདི་ངའི་རེད་དེ་ངས་ངོ་ཤེས་ཡོད་མ་རེད། ད་རེས་ངས་ངོ་ཤེས་སོང་ཡག་པོ་བྱུང་སོང་ལབ་ཡོང་བ། ཨ་ནི་བེད་སྤྱོད་ཡག་པོ་བཏང་ཕན་གྱི་རེད། དེ་ནང་བཞིན་ང་རང་ཚོ་གི་སྐྱེ་བ་སྔ་མ་དེ་གི་དཀའ་ལས་ཞེ་པོ་བརྒྱབ་ནས་ད་ལན་ང་ཚོ་ལ་མི་ལུས་ཐོབ་ཡོད་རེད། མི་ཡི་ལུས། Human being life, human being body དེ་འདྲ་ཅིག་ཐོབ་ཡོད། མིའི་ལུས་ཐོབ་པ་མ་ཟད་མིའི་བསམ་བློ། ད་མིའི་གཟུགས་པོ་དེ་དང་སེམས་དེ་དུད་འགྲོ་དེ་ཚོ་བསྡུར་བ་ཡིན་ན་ད་བསྡུར་ཡས་ཁོ་རང་ང་ཚོ་ཞེ་པོ་ཅིག་ཡག་ཡོད། ད་དེའི་སྒང་ལ་ང་རང་ཚོ་སྐྱེ་བ་སྔ་མའི་གི་སྟོབས་ཀྱིས་ཨ་ནི་ཚེ་འདི་ལ་དཔེ་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་མི་ཚང་ནང་ལ་སྐྱེས། ད་སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་ནས་ཆོས་གསུང་མཁན་གྱི་བླ་མ་མཇལ། འོ་ད་དེ་འདྲའི་གི་ཐོག་ནས་སོ་སོ་གི་དེ་གཟུགས་པོ་གི་ཐོག་ནས་མིའི་ལུས་རྟེན། ཨ་ནི་བསམ་བློ་གི་ཐོག་ནས་མིའི་སེམས་ཡིན་པ་མ་ཟད་ད་དུང་དེའི་སྒང་ལ་ཨ་ནི་དལ་བ་བརྒྱད་འབྱོར་པ་10་ཚང་བའི་ལུས་རྟེན་ཐོབ་ཡོད་ད། ད་དེ་འདྲའི་གི་སོ་སོ་ཐོབ་ཡོད་དེ་ཐོབ་པ་དེ་ངོ་ཤེས་དགོས་པ། ངོ་མ་ཤེས་པའི་སྐབས་ལ་ཨ་ནི་དེ་དལ་འབྱོར་ཚང་བའི་མི་ལུས་མ་ཐོབ་མཁན་གྱི་དུད་འགྲོ་བྱེད་སྟངས་ནང་བཞིན་བྱས་ནས་མི་ཚེ་འཕྲོ་བརླག་བཏང་། གལ་ཏེ་ག་ཚོད་རེད། དུད་འགྲོ་ནང་བཞིན་མེད་ན་མི་ནང་བཞིན་གྱི་བྱེད་ཀྱི་ཡོད་ན་ཡང་། ཆོས་མེད་པའི་མི་ཚོ་གི་མི་ཚེ་སྐྱེལ་སྟངས་ནང་བཞིན་ཐོག་ནས་ཨ་ནི་འདུག་སེ་མི་ཚེ་སྤེལ་ནས་དལ་འབྱོར་ཚང་བའི་མི་ཡི་ལུས་ཐོབ་ཡོད་རེད་དེ་འཕྲོ་བརླག་ག་ཚོད་འགྲོ་ན་ཡང་དོན་དང་མི་ལྡན་པ་ག་ཚོད་བྱུང་ན་ཡང་ཕངས་སེམས་མེད་མཁན་ཅིག་སོ་སོ་ལ་དེ་སྣང་མེད་ལ་ཤོར་ནས་མི་ལུས་འཕྲོ་བརླག་བཏང་དགོས། ཨོ་ད་དེ་འཕྲོ་བརླག་མ་གཏོང་ཡའི་ཆེད་དུ་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཁྱེད་རང་གིས་འགྲོ་བ་རིགས་དྲུག་གི་ནང་ནས་ མི་ཡི་ལུས་དང་སེམས་ཐོབ་ཡོད་རེད་ད། དེ་འཕྲོ་བརླག་མ་བཏང་འདི་རྩ་ཆེན་པོ་རེད་ཟེར་གཅིག་གསུངས། འགྲོ་བ་མི་གི་ནང་ལོགས་ནས་ཁྱོད་རང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཐོབ་པའི་རྟེན་བཟང་རེད། འདི་ལས་སླ་པོ་ཅིག་ཐོབ་མ་རེད། ཁྱེད་རང་ཐོབ་འདུག་ད། ད་འདི་འདྲའི་གི་ཐོབ་པའི་སྐབས་ལ་ཁྱེད་རང་གིས་བེད་སྤྱོད་བཏང་ཤེས་ན་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་འགྲུབ་ཀྱི་རེད། དཔེར་ན་བདག་ཅག་གི་སྟོན་པ་ང་རང་ཡིན་ན་ཡང་ཁྱོད་རང་ནང་བཞིན་གྱི་མིའི་ལུས་འདི་ཐོབ་པ་དེ་བེད་སྤྱོད་བཏང་ཙང་ང་སངས་རྒྱས་སོང་། རྗེ་བཙུན་མི་ལས་ཀྱི་ཡིན་ན་ཡང་ཁྱོད་རང་ནང་བཞིན་གྱི་མིའི་ལུས་དེ་ངས་ཐོབ་ཡོད། ང་དང་པོ་མགོ་མ་ཚོས་པའི་སྒང་ལ་ངས་ཨ་ཁུ་ལ་སོགས་ཨ་ནེ་ལ་སོགས་པ་ག་རེ་སྤུན་ཀྱག་དེ་འདྲའི་མི་མགོ་30་ཐམ་པ་བསད་ཡིན། སྡིག་པ་ཞེ་པོ་བསགས་ཡིན། གཞུག་མ་ངེད་ཀྱིས་དལ་འབྱོར་དང་འཆི་བ་མི་རྟག་པ་བསམ་བློ་བཏང་ནས་ངས་ནོར་བ་ཧ་གོ་ནས་བླ་མ་མར་པའི་བཀའ་དྲིན་གྱིས་ཆོས་ཞུས་ནས་ངས་ལུས་དང་སེམས་དེ་བེད་སྤྱོད་ཅིག་བཏང་བཞག་དུས་ང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སོང་ད། རེད་བ། འོ་དེ་འདྲ་གསུངས་པ་རེད་ད། བྱས་ཙང་ཀ་ད་ལྟ་འདི་ལ་དལ་འབྱོར་ཟེར་མཁན་གྱི་ཆོས་འདི་བཤད་ཡག་འདི་ང་རང་ཚོ་གི་སོ་སོ་གི་ཐོབ་པའི་མི་ཡི་ལུས་དང་སེམས་དང་དལ་འབྱོར་ཚང་བའི་ལུས་རྟེན་འདི་འཕྲོ་བརླག་མ་གཏོང་དོན་དང་ལྡན་པ་གནས་སྐབས་དང་མཐར་ཐུག་ལ་ཕན་པ་ཅིག་བྱེད་ཡ་ཡོད་རེད་ཟེར་ནས་ངོ་སྤྲོད་བྱེད་ཡ་རེད་སོང་བ། འོ་ད་དེ་རེད། དལ་འབྱོར་ནི། སྤྱོད་འཇུག་ལས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ཏེ་ཡང་དག་འབྱོར་པ་ག་ལ་འགྱུར། ཞེས་སོ། ད་དེ་ལ་ཡང་གཏན་ཚིགས་ཀྱི་རྟགས་སྐྱོན། ད་འདི་ད་ལྟ་བཤད་བྱ་གཙོ་བོ་འདི་མ་ཡིན་ཙང་འདི་རྡོག་རྡོག་ཅིག་བཤད་ཡིན། ཚིག་འགྲེལ་དོན་འགྲེལ་ཚང་མ་བྱས་ན་དུས་ཚོད་འདང་མ། ད་འདི་ནང་ལ་ཁྱེད་རང་ཚོ་ཡག་པོ་ཉན་ཨ། ཡག་པོ་ཉན་ཨ། ད་རིང་ངེད་ཀྱིས་གནད་འགག་མདོ་སྔགས་གཉིས་ཟུང་དུ་འབྲེལ་ནས་བཤད་ཀྱི་ཡིན་ད། ད་དང་པོ་མདོ་ཕྱོགས་གཞི་བཞག་བྱས་ནས་བཤད་པ་ཡིན་ན། ང་རང་ཚོ་གི་མི་ཡི་ལུས་འདི། མི་ཡི་ལུས་གཟུགས་པོ་སྤྱི་དང་། ལྷག་པར་དུ་ཡང་མི་གི་ལུས་དེ་གི་ནང་ལ་རྒྱལ་བ་རིན་པོ་ཆེས་གསུང་གི་འདུག་མིའི་ཀླད་པ་དེ། མིའི་ཀླད་པ་དེ་དུད་འགྲོ་སོགས་གཞན་དང་མ་འདྲ་བར་ཀླད་པ་སྤྱང་པོ། ཀླད་པ་དཔེ་མ་སྲིད་དཀྲུག་ཡ་ཡོད་མཁན་ཅིག་རེད་འདུག་བ། ད་འདི་ཀླད་པ་དེ་བེད་སྤྱོད་མ་བཏང་ཡིན་ན་འཕྲོ་བརླག་ཅིག་རེད། ད་དེའི་སྒང་ལ་ནང་ཆོས་ནས་སེམས་ཁམས་རིག་པ་ནས་བཤད་ཡོང་དུས། ཀླད་པ་དེ་དང་འབྲེལ་ནས་ང་ཚོ་ལ་བསམ་བློ་གཏོང་ཡག་གི་སེམས་ཟེར་གྱི་ཡོད། ང་ཚོ་མི་གི་སེམས་ནང་བཞིན། སེམས་ཀྱི་ནང་ནས་སེམས་པ་བཟང་པོ། སེམས་ཀྱི་ནང་ནས་ཤེས་རབ་ཀྱི་ཆ། སེམས་པ་བཟང་པོའི་ཆ་བྱམས་སྙིང་རྗེ་དེ་ཚོ། ཤེས་རབ་ཀྱི་ཆ་རྣམ་དཔྱོད། ཁྱོད་ནི་དུད་འགྲོ་སུ་གང་ལ་མེད་མཁན་ཡོད་ད་ང་ཚོ་ལ། དེ་འདྲ་ཡིན་ཙང་ང་ཚོ་ལ་ཡོད་པའི་མིའི་ལུས་དང་སེམས། སེམས་ཀྱི་ནང་ན་ཡང་སེམས་པ་བཟང་པོའི་ཆ་གཅིག་དང་ཤེས་རབ་ཀྱི་ཆ་དེ། ད་ཡར་རྒྱས་ཀྱི་བཏང་ན་བདག་ཅག་གི་སྟོན་པ་དང་གཅིག་པ་གཅིག་རྐྱང་བཟོ་ཐུབ་ཀྱི་ཡོད་ད། དེ་འདྲ་ཡིན་པ་ཡིན་ཙང་དེ་འཕྲོ་བརླག་མ་བཏང་ནས་སངས་རྒྱས་ནང་བཞིན་གཅིག་སྒང་ལ་གནས་ཡག་ལ་འབད་བརྩོན་བྱེད་དགོས་རེད། འདི་གཅིག་འདི་ད་ལྟ་མ་བྱས་ན་གཞུག་མ་ཡང་བསྐྱར་མི་ལུས་ཐོབ་ཀྱི་མ་རེད་ད། དུད་འགྲོ་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་ཚར་རེད་ད། འོ་ད་འདི་ཡིན་དུས་འདི་གཅིག་བསམ་བློ་བཏང་། ད་གཉིས་པ་འདི་ལབ་ཀྱི་ཡིན་ད། གཉིས་པ་འདི་སྔགས་དང་འབྲེལ་ནས། ང་ཚོ་ལ་སེམས་ཡོད་རེད། ཡིན་ནའི་སེམས་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཡོད་རེད། ཤིན་ཏུ་ཕྲ་བའི་སེམས་དེ་ཡང་ང་ཚོ་ལ་ཡོད་རེད་ད། ཧ་གོ་སོང་། ད་འདིའི་ངོས་ནས་སྐད་ཆ་བཤད་ན་བཅོམ་ལྡན་འདས་ཀྱིས་སེམས་ཀྱི་རང་བཞིན་འོད་གསལ་བ་ལབ་པ་ད། སེམས་ཀྱི་ཕྲ་མོའི་སེམས་ལ་སྒང་ལ་ཕྱིན་ན་ང་ཚོ་ལ་ཡོད་པའི་སེམས་ཕྲ་མོ་དེ་ལ་འདོད་ཆགས་ཡོད་མ་རེད། ཞེ་སྡང་ཡོད་མ་རེད། གཏི་མུག་ཡོད་མ་རེད། གཙང་མ་གཙང་རྐྱང་། ཡག་པོ་ཡག་རྐྱང་། ཡག་ཤོས་དེ་ཆགས་ཡོད་ད། སྐྱོན་ཀུན་ཟད། ཡོན་ཏན་ཀུན་ཚང་། རེད་བ། དེ་འདྲའི་གི་སེམས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མཁན་དེ་ང་ཚོ་ལ་ཡོད་རེད། ད་ང་ཚོ་ལ་ཡོད་རེད་དེ། དེ་ཡོད་པ་ངོ་སྤྲོད་མཁན་གྱིས་སྤྲོད། ངོ་ཤེས་མཁན་གྱིས་ཤེས་ཐུབ། དེ་ནས་སྒོམ་བརྒྱབ་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡོད། དུད་འགྲོ་དེ་ཚོ་གྲས་དེ་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡོད་རེད་པས། ཡོད་རེད། ཡིན་ན་ཡང་ངོ་སྤྲོད་བྱེད་མཁན་གྱི་མི་དེ་གིས་ངོ་སྤྲོད་བྱེད་ཐུབ་ཡ་ཡོད་མ་རེད། ངོ་སྤྲོད་བྱས་ནས་ཁོང་གིས་ཧ་གོ་ཐུབ་ཡ་ཡོད་མ་རེད། ཧ་གོ་ནས་སྒོམ་བརྒྱབ་ནས་སངས་རྒྱས་ཡ་ཁོ་ཡོད་མ་རེད། ག་ཚོད་ངོ་སྤྲོད་བྱས་ན་མཐོ་དམན་བསྡད་དེ་ཡོད། བྱས་ཙང་ཀ་ང་རང་ཚོ་ལ་ལུས་དེ་འདྲའི་རྩ་ཆེན་པོ། སེམས་རགས་པ་དང་ཕྲ་བ་གང་གི་ཐོག་ནས་སྐད་ཆ་བཤད་ན་ཡང་མིའི་སེམས་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙམ་པ། ད་འདི་འཕྲོ་བརླག་དང་སྣང་མེད་རྩིས་མེད་བྱས་ནས་བཞག་ན་དཔེ་ཕངས་པོ་རེད། ད་འདི་བེད་སྤྱོད་བཏང་ནས་ཨ་ནི་ཆོས་བྱེད་དགོས་རེད། ད་དེ་ལ་ནང་པའི་ཆོས་བྱེད་ཡ། ཐེག་པ་ཆེན་པོའི་ཆོས་ཀྱི་ཡོད་ན་མེད་ན་མདོ་སྔགས་ཚང་མ་ལ་རྩ་ཆེ་ཤོས་ཆོས། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་རྩ་ཆེ་ཤོས་ཆོས་བྱང་ཆུབ་ཀྱི་སེམས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ཉི་མ་རེ་རེ་ལ་ཏག་ཏག་སྒོམ་དགོས་རེད། ཉིན་མཚན་གཉིས་ལ་དེ་སྒོམ་དགོས་རེད། ཨ་ནི་སོ་སོའི་གི་ལུས་ངག་གི་བྱེད་པའི་ཆོས་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་བཀའ་འགྱུར་བྱེད་ཡོང་དུས་ཐེག་པ་ཆེན་པོའི་ཆོས་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ་ཞི་བ་ལྷ་གིས་ག་རེ་གསུངས་རེད་ལབ་ན། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལབ་ཡ་ལ་མང་པོ་བཤད་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོ་སྤྱིའི་ཐོག་ནས་ཁྱེད་རང་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་སྐྱེས་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྒོ་ནས་རང་དང་གཞན་གྱི་སྐྱེས་བུའི་དོན་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་ཐུབ་ཡ་ཡོད་རེད་ལབ་པ། དེ་བྱང་ཆུབ་སེམས་ལ་སྦྱར་བ། སྐྱེས་བུའི་དོན་གྲུབ་ཐོབ་པ་ཟེར་ཏེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྒོ་ནས་སྐྱེས་བུའི་དོན་འགྲུབ་པ། དེ་འདྲའི་དེ་ཐོབ་པའི་གི་ལུས་རྟེན་བཟང་པོ་འདི་ལ་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། མི་ཚེ་འདི་ལ་འདི་འདྲའི་ཐོབ་ཀྱི་ཐོབ་ཀྱི་ལ་བེད་སྤྱོད་ཡག་པོ་མ་བཏང་ན། ཕྱིས་འདི་ཡང་དག་འབྱོར་བ་ག་ལ་འགྱུར། སྐྱེ་བ་མཇུག་མ་ལ་ད་དེ་འདྲའི་འདྲ་བོ་ཐོབ་ཡ་ཡོད་མ་རེད། མཁྱེན་སོང་ཨ། ཨོ་ཡ། ད་དེ་གི་དལ་འབྱོར་སྐོར་རྡོག་རྡོག་ཅིག་ཚར་བ་ཡིན་ད། ད་རྡོག་རྡོག་ཁྱེད་ཚོ་ཉན་ཨ་ཉན། དཔེ་མ་སྲིད་རྩ་ཆེན་པོ་གསུམ་བཤད་སོང་ཨ། ང་རང་ཚོ་ལ་ཡང་མིའི་ལུས་དང་མིའི་རྣམ་དཔྱོད་ཀླད་པ་མི་འདྲ་ཅིག་ཡོད་རེད་ཟེར་རྒྱལ་བ་རིན་པོ་ཆེས་གསུངས་ཡང་ཅིག་དེའི་སྒང་ལ་ང་ཚོ་གི་སེམས་དེ་ལ་རགས་པའི་དབང་དུ་བཏང་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཐུབ་ཡ་གི་ནུས་པ་ཡོད་རེད། ད་ཕྲ་མོའི་དབང་དུ་བཏང་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྟོང་པ་སྒོམ་ཐུབ་ཡ་ཡོད་རེད། ད་འདི་ད་ལྟ་རེད་ད། མ་འོངས་པ་འདི་རེ་བ་ཡོད་མ་རེད་ད། ད་འཕྲོ་བརླག་མ་བཏང་། ཅིག་འགྲིག་སོང་ཨ། རྡོག་རྡོག་འདི་ཉན་སོང་ཨ། ཨོ་ད་འདི་ཡིན་ད། ད་དེ་ནི་འཆི་བ་མི་རྟག་པ། གཉིས་པ་འཆི་བ་མི་རྟག་པ། འོ་ན་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འདི་འདྲའི་རྩ་ཆེན་པོ་ཅིག་ཡིན་པ་ཡིན་ན་ཨ་ནི་འགྲིག་གི་འདུག་ཨ། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འདྲས་འདི་སྐྱེ་བ་མཇུག་མ་ངས་ཐོབ་པ་བྱེད་པ་ད་ལན་མི་ལུས་འདི་ལ་སྐྱིད་པོ་བྱས་ནས་བཏང་ནས་འཇིག་རྟེན་གྱི་སྐྱིད་པོ་འདི་བཏང་ནས་བསྡད་ཀྱི་ཡིན། འགྲིག་མ་རེད་པ་བཅོམ་ལྡན་འདས། ད་ཡང་ཁྱད་མི་འདུག་ན་ད་ལན་མི་ལུས་འདི་ལ་ཡང་དལ་འབྱོར་ཚང་བའི་རྟེན་བཟང་ཐོབ་རེད། སངས་རྒྱས་གོ་འཕང་སྒྲུབ་ཡ་ཆོས་བྱེད་ཡ་གི་ནུས་པ་ཐོབ་རེད། ཡིན་ན་ཡང་འདི་ད་ལྟ་བེད་སྤྱོད་ཡོད། ད་ལྟ་ང་ཕྲུ་གུ་ཆུང་ཆུང་རེད། ད་ང་ད་ལྟ་གཞོན་ནུ་རེད། ང་ད་ལྟ་བར་མ་རེད། ད་ང་རྒན་གོག་ཆགས་དུས་ཙམ་པ་ཨ་ནི་འཇིག་རྟེན་གྱི་ལས་ཀ་ཡང་རྫོགས་འགྲོ་གི་འདུག་ཨ་ནི་དེ་དུས་ང་ཅེས་ག་ཚོད་རེད་ལས་ཀ་ནས་དགོངས་པ་ཞུས་ནས་ཨ་ནི་བྱེད་དགོས་ས་ལ་ད། འདི་འདྲའི་བསམ་བཏང་ན་འགྲིག་གི་རེད་པས། འགྲིག་གི་མ་རེད་ལབ་བཅོམ་ལྡན་འདས་ཀྱིས། ཁྱེད་རང་འདི་འདྲའི་བསམ་བློ་བཏང་གི་ཡིན་ན་དང་པོ་ཁྱེད་རང་ངོས་ནས་ང་འཆི་བ་ངེས་ཟེར་མཁན་དེ་གི་ཤེས་ཀྱི་ཡོད་པས། ག་དུས་ཤི་མ་ཤི་ནམ་འཆི་ངེས་པ་མེད་ཤེས་ཀྱི་ཡོད་པས། ཨ་ནི། ང་ད་ལྟ་ཤི་གི་མ་རེད། རྒན་གོག་ཆགས་དུས་ཙམ་པ་ཆོས་ཆ་ཚང་སྦྱངས་པའི་གཞུག་གུ་ལ་ང་ཤི་གི་ཡིན་ཟེར་ནས་ལབ་པ་ནང་བཞིན་ཁྱེད་རང་ས་ཡིག་རྒྱབ་ཐུབ་ཀྱི་ཡོད་པས། ཡོད་མ་རེད། བྱས་ཙང་ད་བཅོམ་ལྡན་འདས་ཀྱིས་བསམ་བློ་དེ་མ་བཏང་། འཆི་བ་མི་རྟག་པ་དེ་བསམ་བློ་བཏང་ལབ་ད། འོ་ད་དེ་ལ་བལྟས། སྲིད་མཚོ་མེ་དང་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐད་ཅིག་ག་ལ་རྟག་དང་མཚུངས། འགྲོ་བའི་ཚེ་འགྲོ་རྣམས་ཀྱང་བློ་ལྡོག་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། དེ་གསུངས་སོ། བྱས་ཙང་དེ་ཡིན་པ་ཡིན་ཙང་སྲིད་པ་གསུམ་ཟེར་དུས་ཁམས་གསུམ། ཁམས་གསུམ་ཐམས་ཅད་ཁམས་གསུམ་ལ་ག་བ་ཁམས་གསུམ་ཁོ་རང་དང་ཁམས་གསུམ་ཁོ་རང་ལ་སྐྱེ་བ་ལེན་མཁན་ཚང་མ། ཨ་ནི་སྐྱེ་བའི་གཞུག་གུ་ཐ་མ་འཇིག་འགྲོ་ཡ་མི་རྟག་པའི་རང་བཞིན་རེད། སྲིད་གསུམ་མི་རྟག་པ། དཔེ་བཀོད་ན་སྟོན་ཀ་ཡི་སྤྲིན་དཀར་སྤྲིན་པ་ནང་བཞིན་རེད། ལྷགས་པ་ཅིག་བརྒྱབ་ཡོང་དུས་སྤྲིན་པ་ཚང་མ་ཨ་ནི་ཕར་དེར་ཚུར་དེར་བྱས་ནས་ས་ཆ་གཅིག་ལ་བསྡད་མ་ཐུབ་ཡོང་གི་ཡོད་རེད། འགྲོ་བའི་སྐད་ཅིག་ག་ལ་རྟག་དང་མཚུངས་པ། ཞེས་བྱ་བའི་སྒྲ་དེ་ཙམ་པ་རྐང་པ་གཡུག་གི་འདུག་ལག་པ་གཡུག་གི་འདུག་རྐང་པ་ལག་པ་ཡར་འདུག་ལབ་ན་མར་སླེབས་ཚར། རྐང་པ་ཕར་འདུག་ལབ་ན་ཚུར་སླེབས་ཚར། ད་དཔེ་གཡོ་བསྡད་ཀྱི་ཡོད་རེད་པ། དེ་ནས་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ། གནམ་ནས་མར་འབྲུག་སྒྲ་བརྒྱབ་ནས་གློག་ཅིག་ཁྱུག་ཙམ་མར་བབས་ན་ཁྱུག་ཙམ་མ་གཏོགས་མཐོང་གི་མི་འདུག་བ། ལའིཊ་ནིང་ཟེར་མཁན་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འདུག་བ། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་སྐྱེ་བའི་གཞུག་གུ་དེ་ལ་ཤི་ཡ་ནི་གཏན་འཁེལ་རེད་དང་པོ། ག་དུས་ཤི་མ་ཤི་ནི་ཧ་གོ་གི་མ་རེད། ནམ་འཆི་ལ་ངེས་པ་མེད། ད་འཆི་བའི་སྐབས་ལ་ཆོས་ཀྱིས་ཕན་གྱི་རེད་མ་གཏོགས་ཟ་ཡ་འཐུང་ཡ་གོན་ཡ་དཔལ་འབྱོར་ལོངས་སྤྱོད་ཌོ་ལར་ག་ཚོད་བསགས་ཡོད་ན་ཡང་ཕན་གྱི་མ་རེད། འཆི་བའི་ཚེ། དཔེར་ན་ཨམ་ཆི་ཉན་ཨ། འཆི་བའི་ཚེ་ཤི་བའི་ཚེ། སྤྲང་པོ་འདྲ་པོ་ཅིག་ཡིན་ན་ཡང་ཁོ་ལ་འཁྱེར་ཡ་རྒྱུག་པ་ཅིག་མ་གཏོགས་མེད་ན་ཡང་རྒྱུག་པ་བཞག་དགོས། རྒྱལ་པོ་ཡིན་ལབ་ནས་དཔལ་ཁོ་ར་ནོར་ལོངས་སྤྱོད་ག་ཚོད་ཡོད་ལབ་པ་ཡིན་ན་ཡང་ཤི་བའི་ཚེ་ཅང་འཁྱེར་ཡ་ཡོད་མ་རེད། སྤྲང་པོ་འདི་དང་རྒྱལ་པོ་གཉིས་དེ་ཤི་དུས་ཙམ་ལ་འཁྱེར་ཡ་མེད་པ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན། དེ་འདྲ་ཡིན་ཙང་ད་ཁྱོད་རང་ང་ཤི་གི་མ་རེད། ང་ཤི་གི་མ་རེད། ང་ཤི་གི་མ་རེད་བསམ་ནས་ཆོས་བྱེད་ཡ་ལ་འཐུས་ཤོར་མ་བཏང་། ཁྱེད་རང་གི་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་ནས་བསམ་བློ་བཏང་ནས་ངས་དལ་འབྱོར་གྱི་ཆོས་དེ་འདྲས་ཐོབ་པ་དེ་དཔེ་ཡག་པོ་བྱུང་ཤག་ཟེར་ནས་དགའ་ལྷང་ལྷང་བྱས། དལ་འབྱོར་བསམ་ནས་དགའ་ལྷང་ལྷང་བྱས། ད་འདིའི་གཞུག་གུ་དེ་ལ་འཆི་བ་མི་རྟག་པ་བསམ་ནས་འཆི་བ་ངས་ནམ་འཆི་ངེས་མེད་འཆི་བའི་ཚེ་ཆོས་མ་ཐོབ་པ་བསམ་བློ་བཏང་ནས་ཨོ་ད་ང་སང་ཉིན་ཤི་སྲིད་ཀྱི་རེད། གནངས་ཉིན་ཤི་སྲིད་ཀྱི་རེད། ད་རེས་དགོང་དག་ཤི་སྲིད་ཀྱི་རེད། དེ་འདྲས་མ་བསམ་བློ་བཏང་ནས་ད་ཆོས་མ་བྱས་ནས་ཤི་ན་ང་བས་འཁོར་བ་དང་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད་བསམ་ནས། འཆི་བ་མི་རྟག་པ་བསམ་ནས་འཇིགས་སྐྲག་སྐྱེས་ཤོག་གསུངས་རེད། དལ་འབྱོར་བསམ་ནས་དགའ་ལྷང་ལྷང་། མི་རྟག་བསམ་ནས་སྡུག་ལྷང་ལྷང་གསུངས་རེད། འོ་འདི་དགོས་རེད་ད། ཧ་གོ་སོང་ང་། འོ་ད་འདི་གཉིས་དེ་སེམས་ལ་ཉར། འོ་ད་འདི་འདྲའི་གི་ཐོག་ནས་ད་འདི་གཉིས་ཚར་སོང་། ད་དེ་ནས་འདིའི་གཞུག་གུ་དེ་ལ་ཡང་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། གསུམ་པ་འཁོར་བའི་ཉེས་དམིགས་ཟེར། ད་དེ་ནས་བདེན་བཞི་ནི་ཟེར་བ་རེད་ད། ད་ད་གིན་ངེད་ཀྱི་བདེན་བཞི་མིང་དང་འགྲེལ་བཤད་མདོར་བསྡུས་བརྒྱབ་ཚར་ཡོད་པ། ད་བདེན་བཞིའི་སྐོར་དངོས་གནས་ཀྱི་འགྲེལ་བཤད་གཅིག་དེ་ད་དེ་ཡོང་གི་ཡོད་རེད་ད། རེད་སོང་ང་། འོ་ཡ། ད་དང་པོ་ཉིད་ལ་དཔེ་ཆ་ཁོ་རང་སྒང་ནས་ལབ་ཀྱི་མིན། ང་རང་གི་བསམ་བློ་གཏོང་ས་གཅིག་ཁྱེད་རང་ཚོ་ལ་གཅིག་འདི་འདྲའི་ལབ་ན་ཕན་ས་རེད་བསམ་པ་གཅིག་བཤད་ཀྱི་ཡིན་ད། ད་ང་ལ་ཡག་པོ་ལྟ་ཨ། དེབ་དང་སྨྱུ་གུ་དེ་ཚོ་གྲ་སྒྲིག་བྱེད་ཤོག་ཨ། ད་དང་པོ་ཉིད་ལ། ང་ཚོ་མང་པོ་ཅིག་གིས་སྤྱིར་བཏང་ནས་འཛམ་བུ་གླིང་ལ་ཡོད་པའི་འགྲོ་བ་མི་མང་པོ་ཞིག་གིས་བསྟོད་པ་དེ་ངོ་ཤེས་མི་འདུག་དེ་ཡིན་ཙང་བསྟོད་པ་ཟེར་མཁན་དེ་ངོ་ཤེས་དགོས་གལ་ཆེན་པོ་རེད། ད་བསྟོད་པ་དེ་ཕྱོགས་གཅིག་ནས་ང་རང་ཚོ་ནང་པ་སངས་རྒྱས་པའི་བསྟོད་པ་ཟེར་ཡ་དེ་ལུས་ལ་གྲྭ་ཆས་གོན། སེར་པོ་འདྲ་ཅིག་གོན་ནས་འདི་འདྲའི་ཙོག་ཙོག་བྱས་ནས་སྒོམ་རྒྱབ་བསྡད་མཁན་ཅིག་རེད་བསམ་ན་ནོར་རེད། ང་ཚོའི་ནང་པ་སངས་རྒྱས་པའི་སྟོན་པ་དེ་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཀློག་དང་། ང་ཚོ་ནང་པ་སངས་རྒྱས་པའི་སྟོན་པ་དེ་ཕྱོགས་གཅིག་ནས་ཨ་ནི་བས་ཅིག་ག་རེ་ཟེར་རེད། འཛམ་བུ་གླིང་ལ་ཕེབས་ནས་ཆོས་གསུང་མཁན་གྱི་སྟོན་པ་རེད་པས་ཟེར་ན་རེད། ད་འདི་ང་ཚོ་ཤེས་པ་བྱས། ད་དེའི་སྒང་ལ་གཉིས་པ་དེ་ཚན་རིག་ཞེ་པོ་ཅིག་གི་གསུང་བསྡད་མཁན་ཅིག་ཡིན་དུས་ཚན་རིག་པ་ཆེན་པོ་ཅིག་གསུམ་པ་དེ་ལ་ལྟ་གྲུབ་ཞེ་པོ་ཅིག་གསུང་མཁན་ཡིན་ཙང་ལྟ་གྲུབ་སྨྲ་བ་ཆེན་པོ་ཅིག་བཞི་པ་དེ་ལ་སྒོམ་ཉམས་ལེན་ཞེ་པོ་ཅིག་གསུང་ཐུབ་མཁན་ཅིག་ཡིན་ཙང་སྒོམ་ཆེན་པོ་ཅིག་ད་འདི་འདྲ་ཡིན་པ་དེ་ངོ་ཤེས། ད་དེ་ཡིན་དུས་ངས་ཀྱི་ད་ལྟ་ག་རེ་བཤད་ཀྱིན་འདུག་གི་འདུག་ན་ནམ་རྒྱུན་མ་ཤེས་པ་ཅིག་གསར་པ་ཅིག་ག་རེ་བཤད་ཀྱིན་འདུག་འདུག་ལབ་ན། སྒོམ་ཉམས་ལེན་ཟེར་གྱི་སྐད་ཆ་མ་བཤད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཁོ་རང་གི་ནང་ལ་ཨེ་ཇུ་ཀེ་ཤན་ཤེས་ཡོན་རྐྱང་རྐྱང་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་འདི་ལ་སློབ་སྦྱོང་ཡག་པོ་བྱེད་ན། སངས་རྒྱས་བཅོམ་ལྡན་འདས་ཤེས་ཡོན་གྱི་ཐོག་ནས་གནས་ཚད་དཔེ་མ་སྲིད་ཀྱི་མཐོ་ཤོས་རེད་སླེབས་བསྡད་པ་ཅིག་རེད་ད། མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། འདི་གཅིག་འགྲིག་སོང་ང་། ད་དེ་ནས་གཉིས་པ། མཁས་པ་ཡིན་ལབ་ནས་འགའ་ཤས་པས་སྨྱོས་ཚོགས་ཚོགས་འདྲ་བོ་དེ་འདྲ་མང་པོ་འདུག་བ། དེ་འདྲ་མ་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་ཌི་སི་པི་ལིན་སོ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 ་གི་རང་ཁྲིམས་རང་སྲུང་བྱས་ནས་རང་རང་གི་ཚུལ་ཁྲིམས་ལ་ལེགས་པར་གནས་བསྡད་མཁན། སོ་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 པའི་རང་ཁྲིམས་སྲུང་བསྡད་མཁན་སེལ་ཕི་ཌི་ཕེན་སི་ཞེ་པོ་ཅིག་ཨ་ནི་བྱེད་ཤེས་པ་མ་ཟད་བྱེད་མཁན་ཞིག་གིས་དངོས་གནས་ཚུལ་ཁྲིམས་རྣམ་དག་དང་ལྡན་པའི་སྐྱེས་མཆོག་ཅིག་ཞིག་རེད། ད་འདི་མཁས་པའི་ནང་ལ་དཀོན་པོ་རེད་དེ་འདྲས། ད་གཉིས་པ་དེ། དེ་ནི་བས། ཚུལ་ཁྲིམས་ཀྱི་ཡོན་ཏན་དེ་འདྲ་ཡོད་པའི་སྒང་ལ་ད་སྒོམ་དེ་བརྒྱབ་ཡོང་དུས་ཕྱོགས་གཅིག་ནས་ཏིང་ངེ་འཛིན་སྒོམ། ཕྱོགས་གཅིག་ནས་ཤེས་རབ་སྒོམ། དེ་འདྲའི་གཅིག་གི་སྒོམ་བརྒྱབ་ནས་ཞི་གནས་དང་ལྷག་མཐོང་དེ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ། ཨ་ནི་གཅིག་ཚང་མ་ཞི་གནས་ཡིན་ཚད་ལྷག་མཐོང་ཡིན་ཚད། དེ་འདྲའི་གི་བའི་རྟོགས་པ་མཐོན་པོ་ལ་ཡང་སླེབས་བསྡད་མཁན་གྱི་དངོས་གནས་དྲང་གནས་སྒོམ་ཆེན་གྲུབ་ཐོབ་མཐོ་ཤོས་གཅིག་ལ་སླེབས་བསྡད་པ་གཅིག་ཆགས་བསྡད་ཡོད་རེད། འདི་བར་དུ་ཤེས་སོང་ང་། ད་འདི་འདྲའི་བར་དུ་ཤེས་པ་ཡིན་དུས། བདག་ཅག་གི་སྟོན་པ་དང་པོ་ནས་ཨེ་འདྲ་རེད་པས། མ་རེད། དེ་ཡིན་ཙང་བདག་ཅག་གི་སྟོན་པ་གིས་ང་ཚོ་ལ་སྐྱེས་བུ་གསུམ་གྱི་ཆོས་གསུངས་རེད། གསུངས་པ་ནང་བཞིན་གསུང་ཡས་འདི་ཁོ་རང་གི་ཉམས་མྱོང་གིས་གྲུབ་འདུག་བ། ཁོ་རང་དང་པོ་ག་རེ་རེད་འདུག་སྐྱེས་བུ་ཐ་མ་རེད་འདུག་བ། ང་ཚོ་ནང་བཞིན་རེད་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ཚང་མ་ཡོད་བསྡད་མཁན་གྱི་སྐྱེས་བུ་ཐ་མ་ཞིག་སྐྱེས་བུ་ཆུང་ངུ་སྐྱེས་བུ་ཐ་མ་གཅིག་པ་རེད། ད་ ད་དེ་ནས་དེ་ལས་ཏོག་ཙམ་ཡག་ཏུ་འགྲོ་བ་དེ་སྐྱེས་བུ་འབྲིང་། དེ་ལས་ཡག་ཏུ་འགྲོ་བ་དེ་སྐྱེས་བུ་ཆེན་པོ་ལབ་ཡོད་རེད་བ། ཁྱེད་རང་བདག་ཅག་གི་སྟོན་པ་དང་པོ་ང་ཚོ་ནང་བཞིན་གྱི་ལེ་ཝེལ་རེད་བ། སྐྱེས་བུ་ཆུང་ངུ། ད་སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་རྒྱུན་ནས་མ་བཏང་མཁན། སྐྱེ་བ་ཕྱི་མའི་གི་བདེ་བ་སྡུག་བསྔལ་ཟེར་མཁན་དེ་ལ་བསམ་བློ་ཁོ་རང་མེད་པ། ཚེ་འདི་རྐྱང་རྐྱང་གི་བདེ་སྐྱིད་སྒྲུབ་ཡ། ཚེ་འདི་རྐྱང་རྐྱང་གི་སྡུག་བསྔལ་སེལ་ཡ། དེ་འདྲའི་གི་བསམ་བློ་རྐྱང་རྐྱང་དང་ལས་ཀ་དེ་འདྲའི་རྐྱང་རྐྱང་བྱེད་བསྡད་མཁན་གྱི་མི་ལ། ཨ་ནི་ཨ་ལི་ཏུས་གོ་དང་པོ་འདུག་སེ་ལབ་ཀྱི་མི་འདུག་ནང་པའི་ཆོས་གཞི་བཞག་བྱས་ནས་བཤད་པ་ཡིན་ན། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་བྱས། སྐྱེས་བུ་ཆུང་ངུ་དེ་ལ་གཉིས་དབྱེ་བ་བྱས། སྐྱེས་བུ་ཆུང་ངུ་ཙམ་པོ་བ། སྐྱེས་བུ་ཆུང་ངུ་ཁྱད་པར་ཅན། ད་སྐྱེས་བུ་ཆུང་ངུ་ཙམ་པོ་བ་དེ་རེད་ད། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་ནས་སྐྱེས་བུ་ཆུང་ངུ་ཙམ། སྐྱེས་བུ་ཆུང་ངུ་ཡིན་པ་ཙམ་དམིགས་བསལ་མེད་མཁན་དེ་ལ་ཟེར་བ། དམིགས་བསལ་གྱི་ཁྱད་ཆོས་མེད་མཁན། སྐྱེས་བུ་ཆུང་ངུ་ཙམ་ལ་སྐྱེས་བུ་ཆུང་ངུ་ཙམ་པོ་བ་ལབ། ད་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་དེ་གི་གནས་སྟངས་དེ་ཤེས་པ་བྱེད་ཨ། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་ན་སུ་ལ་ཟེར་གྱི་ཡོད་རེད་ལབ་ན། སྐྱེ་བ་ཕྱི་མ་ཕན་ཆད་ལ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་གཏོང་ཡ་དང་བདེ་བ་སྡུག་བསྔལ་ལ་སེམས་ཁུར་མེད་པ། འོ་ད་སྐྱེ་བ་ཟེར་དེ་ད་ག་རང་མི་ཚེ་ད་ག་རང་རེད་ད། ད་སྐྱེ་བ་འདི་ལ། ཚེ་འདི་ལ། མི་ཚེ་འདི་ལ་ད་ང་རང་ཚོ་བདེ་བ་འདོད་པ་ནང་བཞིན་མི་ཚེ་འདི་ཡི་བདེ་སྐྱིད་སྒྲུབ་དགོས་རེད། མི་ཚེ་འདི་ལ་སྡུག་བསྔལ་མི་འདོད་པ་ནང་བཞིན་མི་ཚེ་འདི་གི་སྡུག་བསྔལ་ཚང་མ་དཀའ་ངལ་ཚང་མ་སེལ། འོ་ད་འདི་རྐྱང་རྐྱང་བསམ་བློ་བཏང་འདི་རྐྱང་རྐྱང་ལས་ཀ་བྱེད་མཁན་གྱི་སྐྱེས་བུ་དེ་ལ་ག་རེ་ཟེར་དགོས་རེད། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་དགོས་རེད། ད་འདི་ཅིག་ཐོ་རྒྱག་ཨ། བྱས་ཙང་བདག་ཅག་གི་སྟོན་པ་དང་པོ་འདི་འདྲ་རེད་ད། ཧ་གོ་སོང་ཨ། འོ་ད་འདི་འདྲའི་གི་མི་ཅིག་རེད། ད་བདག་ཅག་གི་སྟོན་པ་དེ་འདྲའི་གི་མི་དེ་ཡིན་པ་ཅིག་ལ་གང་འཚམ་གཞུག་གུ་འདི་ལ། ཏོག་བསམ་བློ་གཏིང་ཏོག་བསམ་བློ་གཏིང་ཟབ་ཏུ་བཏང་ཡག་གི་བསམ་བློ་འཁོར་ཡོང་། ཡ་སྐྱེ་བ་འདི་གཅིག་པོ་བསམ་བཏང་ད་འགྲིག་མ་སོང་། ང་ཤི་བའི་གཞུག་གུ་ག་རེ་བྱེད་ཀྱི་རེད། སྐྱེ་བ་ཕྱི་མ་ཡོད་རེད་ཡོད་མ་རེད། ཡང་སྐྱེ་བ་ཕྱི་མ་ཡོད་མེད་ཀྱི་བསམ་བློ་བཏང་ནས་ཕྱི་མ་ཡོད་པ་ཧ་གོ། སྐྱེ་བ་ཕྱི་མ་ཅིག་ཡོད་ན་ཚེ་འདི་གི་རེད་ད། ཚེ་འདི་གི་སྐྱེ་བ་ཕྱི་མ་ཅིག་ཡོད་ན་སྐྱེ་བ་ཕྱི་མ་འདི་ཡང་ཤི་ནས་སྐྱེ་བ་ཕྱི་མའི་ཕྱི་མ་ཡོད་རེད་བ། ད་ཕྱི་མའི་ཕྱི་མ་ཡོད་རེད་བ། ཕྱི་མའི་ཕྱི་མ་ཡོད་རེད་བ། དེ་འདྲས་ཡིན་དུས་ཨ་ལས། ང་མི་ཚེ་ད་ག་རང་གཅིག་བྱས་ན་ལོ་70་80་ཧ་ལས་ན་100། ད་སྐད་ཆ་མ་བཤད་100་ལྷག་ཙམ། དེ་འདྲའི་གི་མི་ཚེ་ད་ག་རང་གཅིག་པུ་གཅིག་ལ་བསམ་བློ་བཏང་། མི་ཚེ་ད་ག་རང་གཅིག་པུ་གཅིག་གི་བདེ་བ་སྡུག་བསྔལ་བསམ་བློ་གཏོང་ཡ་འདི་དང་། སྐྱེ་བ་ཕྱི་མ་གི་བདེ་བ་སྡུག་བསྔལ། ཕྱི་མའི་ཕྱི་མ། ཕྱི་མའི་ཕྱི་མ། ཕྱི་མའི་ཕྱི་མ་གི་བདེ་བ་སྡུག་བསྔལ་བསམ་བློ་བཏང་ནས། ང་ཚེ་འདི་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་སྐྱེ་བ་ཕྱི་མ་ལ་ཡང་ང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། ཨ་ནི་ང་སྐྱེ་བ་ཕྱི་མའི་བདེ་སྐྱིད་ཡང་ང་ལ་དགོས་རེད་བ། སྡུག་བསྔལ་འདི་ངས་སེལ་དགོས་རེད་བསམ་བློ་དེ་འདྲ་ཅིག་བཏང་ནས། ཨོ་ད་ངས་ཀྱི་ཚེ་འདི་ཙམ་གྱི་བདེ་བ་སྡུག་བསྔལ་བསམ་བློ་བཏང་གི་མེད། ཚེ་འདི་ལ་ཡང་བདེ་སྐྱིད་སྒྲུབ། སྡུག་བསྔལ་སེལ། དེ་དང་མཉམ་དུ་སྐྱེ་བ་ཕྱི་མ་ཡང་གལ་ཆེ་བ། ཚེ་འདི་ལས་སྐྱེ་བ་ཕྱི་མ་མང་ང་ཡོད་ཙང་གལ་ཆེ་བ་ལྟ་ནས་སྐྱེ་བ་ཕྱི་མའི་གི་བདེ་སྐྱིད་སྒྲུབ། སྡུག་བསྔལ་སེལ་ཡག་གི་ངས་བྱེད་ཀྱི་ཡིན། དེའི་ཆེད་དུ་ག་རེ་བྱེད་དགོས་རེད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས་ཉམས་ལེན་སྡིག་པ་སྤང་དགེ་བ་བཅུ་སྒྲུབ་ཀྱི་ཡིན་ལབ་ནས། དེ་འདྲའི་བསམ་བློ་བཏང་ནས་ཉམས་ལེན་བྱེད་མཁན་ཅིག་ཡོད་རེད་བ། འོ་དེ་ལ་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ལབ་པ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ལབ་ནས། ད་སངས་རྒྱས་བདག་ཅག་གི་སྟོན་པ་སྔ་མ་དང་པོ་སྐྱེས་བུ་ཆུང་ངུ་ཙམ་པོ་བ། སྡུག་ཤོས་དེ་བྱས། གནས་རིམ་དམའ་ཤོས་དེ་བྱས། ད་དེ་ནས་བསམ་བློ་གི་གནས་ཚད་ཡག་ཏུ་ཕྱིན་ནས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཆགས། ཧ་གོ་སོང་ང་། ཡིན་ན་ཡང་འཁོར་བ་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། ཐར་པ་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། འཁོར་བའི་སྡུག་བསྔལ་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། ཐར་པའི་ཡོན་ཏན་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། ད་ད་ག་རང་བྱས་འགྲོ། ཡང་ཉི་མ་གཅིག་བསམ་བློ་བཏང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 ་། ད་དཔེ་དེ་འདྲའི་གི་ཐོག་ནས་ད་དེ་འདྲ་རེད་མི་འདུག་ད་ཚེ་འདི་གི་བདེ་བ་དང་བདེ་བ་སྒྲུབ་སྡུག་བསྔལ་སེལ་དེ་ཡང་གཅིག་སྐད་ཆ་གཅིག་རེད། སྐྱེ་བ་ཕྱི་མའི་གི་བདེ་བ་སྒྲུབ་སྡུག་བསྔལ་སེལ་ཟེར་ཡང་རེད། ཡིན་ན་ཡང་ཚེ་འདི་ཡིན་ན་ཡང་འཁོར་བ་རེད་འདུག་བ། ཚེ་འདི་ལ་སྡུག་བསྔལ་ལ་ཡང་འཁོར་བའི་སྡུག་བསྔལ། སྡུག་བསྔལ་ཅེས་སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་འདུག་ཨ། ད་སྐྱེ་བ་ཕྱི་མ་དེ་ལ་ཡང་ཕྱི་མའི་ཕྱི་མ་ལ་ཡང་བདེ་བ་སྒྲུབ་སྡུག་བསྔལ་སེལ་ལབ་ཀྱི་ཡོད་དེ། སྐྱེ་བ་ཕྱི་མ་ལ་ཡང་དེ་ཡང་འཁོར་བ་རེད་འདུག་ཨ། སྐྱེ་བ་ཕྱི་མའི་གི་སྡུག་བསྔལ་ཟེར་མཁན་དེ་ལ་ཡང་སྡུག་བསྔལ་མང་པོ་འདུག་ཨ། ད་སྐྱེ་བ་ཕྱི་མའི་གི་བདེ་བ་ལ་ཡང་འདུག་ཚེ་འདིའི་བདེ་བ་དེ་སྐྱེ་བ་ཕྱི་མ་དེ་བདེ་བ་དེ་བདེ་བ་དངོས་གནས་རེད་པས། ཡང་བསམ་བློ་ཡག་པོ། ཨ་ལས་ད་འདི་ལྟར་ཁོ་རང་གནས་སྐབས་གཅིག་ལ་བདེ་སྐྱིད་བྱུང་བ་མ་གཏོགས་ སྡེ་བ་ད་ག་རང་ལ་མུ་མཐུད་ནས་འགྲོ་དུས་རྙོག་དྲ་མང་པོ་འདུག་ད། དཔེ་ཅིག་ཆ་བཞག་ན་ཆང་ས་མ་བརྒྱབ་གོང་ལ་སྡེ་བ་བྱུང་ན་བསམ། ཁྱོ་ག་སྐྱེ་དམན་གཉིས་བརྩེ་བ་ཞེ་པོ་ཆེ་ཁ་ཆེ། ཆང་ས་དེ་བརྒྱབ། ཆང་ས་དེ་བརྒྱབ་བྱ་དུས་ཙམ་པ་གནས་སྐབས་ཅིག་ལ་བདེ་བ་བྱུང་། བདེ་བ་ད་ག་རང་ལ་ཆགས་ནས་ཉི་མ་གཅིག་བདུན་ཕྲག་ཟླ་བ་འགྲོ་ཡོང་དུས་གཉིས་ཀ་ཡང་རྒས་རུ་རྒས་རུ་རྒས་རུ་འགྲོ། ཨ་ནི་དེའི་ཁ་ཐུག་དེ་ལ་བསམ་བློ་མཐུན་མ་མཐུན། ལྟ་བ་མཐུན་མ་མཐུན། ཨ་ནི་དེ་འདྲའི་གི་ཐོག་ནས་ལས་ཀ་འདྲ་མི་འདྲ་གནས་གཅིག་གི་དཀའ་ལས་རྒྱབ་དགོས་དུས། མི་ཚེ་ཁོ་རང་ཧ་ལམ་སྡུག་བསྔལ་གང་མི་འདུག་བ། བྱས་ཙང་ད་དེ་འདྲའི་ཟེར་ཡོང་དུས་ཨ་ནི་ཚེ་འདི་གི་བདེ་བ་ལབ་ཡ་གི་བདེ་བ་དེ་ལི་མིཊ་ཚད་ངེས་ཅན་གྱི་བདེ་བ་རེད་འདུག་ཁོ་ག་ལེ་ག་ལེ་སྡུག་བསྔལ་ལ་འགྱུར་འགྲོ་གི་འདུག་ཡང་ན་ཁོས་རྐྱེན་བྱས་ནས་འདི་སྡུག་བསྔལ་ཡོང་གི་འདུག་སྐྱེ་བ་ཕྱི་མའི་གི་ཁོར་ཡུག་བདེ་བ་ལབ་ཡ་དེ་ཡང་སྔོན་ལི་མིཊ་རེད་ཤག་སྐྱེ་བ་ཕྱི་མའི་གི་བདེ་བ་དེ་སྡུག་བསྔལ་ལ་འགྱུར་འགྲོ་གི་འདུག་ཡང་ན་དེ་གི་སྡུག་བསྔལ་གཞན་འདྲེན་ཡོང་གི་འདུག་དེ་འདྲ་ཡིན་ཙང་དངོས་གནས་ཚེ་འདི་ཡི་བདེ་བ་སྐྱེ་བ་ཕྱི་མའི་བདེ་བ་ལབ་ཡ་དེ་ངོ་བོ་ཉིད་ཀྱི་བདེ་བ་རེད་མི་འདུག་དངོས་གནས་རང་གི་རྟག་ཏུ་འཕེར་བའི་བདེ་བ་དེ་རེད་མི་འདུག་གནས་སྐབས་ཀྱི་བདེ་བ་ཙམ་འགྱུར་བ་འགྲོ་བསྡད་མཁན་ཅིག་རེད་ཤག་དེ་འདྲ་ཡིན་ཙང་ཟེར་ད་གཞི་ནས་བཅོམ་ལྡན་འདས་ཀྱིས་དེ་ལ་མིང་བཏགས་ནས་འཁོར་བའི་བདེ་བ་ལ་ཡ་འགྱུར་བའི་སྡུག་བསྔལ་རེད་བ། འོ་ད་འདི་གསུངས། འོ་ད་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་འདི་གསུངས། ད་དེ་ཡང་ཁྱད་པར་རེད་ཁོང་གིས། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཧ་གོ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཡོང་ས་ཀྱི་གཞི་རྟེན་དེ་ག་རེ་རེད་འདུག་དཔེར་ན་མི་ཚེ་འདི་ལ་ཆ་བཞག་ན་ལུས་ལ་བདེ་བ་ཅིག་ཡོང་གི་རེད། གནས་སྐབས་ཀྱི་བདེ་བ། སེམས་ལ་གནས་སྐབས་བདེ་བ་ཅིག་ཡོང་དེ་ཡོང་ས་ག་རེ་འདུག་གཟུགས་པོ་དེ་རེད་འདུག་ཡང་ན་གཟུགས་པོ་དེ་ག་འདྲ་བྱུང་ཤག་ཤ་རུས་པ་ཁྲག་ད་གཟུགས་པོ་དེ་ལ་ལྟ་བུ་འདི་ཡོང་ས་མི་འདུག་དེ་ག་ནས་བྱུང་ཤག་ཕ་མ་གཉིས་ཨ་ནི་སྡུག་ཅག་བྱས་ནས་ཨ་ནི་ཐིག་ལེ་དང་ཁམས་དཀར་དམར་གཉིས་འདུས་ནས་ངའི་གཟུགས་པོ་དེ་ཞེ་པོ་ཅིག་ཁྲུས་སེམས་བྱུག་འདྲ་མི་འདྲ་བྱས་ག་བྱས་ནས་མ་གཏོགས་ཡིན་རྒྱུ་དེ་ཕ་མའི་ཁུ་ཁྲག་གཉིས་དེ་ལ་བྱུང་བསྡད་འདུག་བ། ད་དེ་ལྟར་རྫོགས་པོ་རེད་འདུག་དངོས་གནས་བྱས་ན་ང་ཁྲུས་བཞག་བསམ། ད་དེ་ནས་གཟུགས་པོ་འདི་ལ་བརྟེན་ནས་གཟུགས་པོ་འདི་གཟུགས་པོ་ལ་ལུས་ལ་བརྟེན་པའི་གནས་སྐབས་ཀྱི་བདེ་བ་དང་སྡུག་བསྔལ་དེ་གཞི་རྟེན་ལུས་འདི་གིས་བྱས་ཙང་ལུས་དེ་ཡང་དངོས་གནས་དྲང་གནས་ཡག་པོ་ཅིག་ད་རེད་མི་འདུག་བསམ། ད་དེ་ནས་སེམས་ལ་གནས་སྐབས་ཀྱི་བསམ་བློ་འདྲ་མི་འདྲ་བཏང་ནས་རྣམ་རྟོག་དང་བྲལ་བའི་སེམས་དེ་ལ་བརྟེན་ནས་བདེ་བ་ཅིག་དང་སྡུག་བསྔལ་ཡོང་དུས་དེ་འདྲའི་གི་བདེ་བ་སྡུག་བསྔལ་དེ་གི་གཞི་རྟེན་དེ་ཡང་རྣམ་རྟོག་གི་ཡོད་པའི་སེམས་དེ་འདྲའི་རགས་པ་ཅིག་སེམས་ཀྱི་ཐོག་ནས་བྱུང་ཤག་དེ་འདྲ་ཡིན་པ་ཡིན་ཙང་ལས་དང་ཉོན་མོངས་ཀྱི་གཞན་དབང་ལ་འགྲོ་བསྡད་པའི་གི་སེམས་ཅིག་ཐོག་ནས་ཡོང་དུས་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ཡང་སྡུག་བསྔལ་གཉིས་ཀྱི་འབྱུང་ཁུངས་སྡུག་བསྔལ་གྱི་གཞི་རྟེན་ཡིན་ཙང་དེ་ཡང་སྡུག་བསྔལ་བའི་རང་བཞིན་རེད་ཤག་དེ་ཡིན་དུས་ད་ལུས་འདི་ལ་མིང་ག་རེ་བཏགས་ག་སྡུག་བསྔལ་གྱི་སྡུག་བསྔལ་ལབ་ན་ཚོར་བ་སྡུག་བསྔལ་མ་རེད། འགྱུར་བའི་སྡུག་བསྔལ་ལབ་ན་ཚོར་བ་བདེ་བ་མ་རེད། ད་མིང་ག་རེ་བཏགས་ག་འདུ་བྱེད་ཀྱི་སྡུག་བསྔལ། ད་ལྟའི་སྡུག་བསྔལ་གྱི་རྟེན་བྱེད། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་འདུ་བྱེད་ཀྱི་སྡུག་བསྔལ། ད་འོ་ན་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ལ་མིང་ག་རེ་བཏགས། འདུ་བྱེད་ཀྱི་སྡུག་བསྔལ། ད་དེ་ནང་བཞིན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཀ་འདུ་བྱེད་ཀྱི་སྡུག་བསྔལ། ཡ། ད་དེ་ཡང་སྡུག་བསྔལ་བའི་རང་བཞིན་རེད་འདུག་ངས་སྔོན་མ་མགོ་ཚོས་མི་འདུག་ད་དེ་འདྲའི་བྱས་ནས་སྐད་བཤད་ཡོང་དུས་འོ་ན་དེ་འདྲའི་གི་གཟུགས་པོ་ལེན་བསྡད་མཁན་གྱི་མི་དེ་ཚོ་ཡོད་ས་ཀྱི་ཁམས་གསུམ་དེ་ག་རེ་བཞག་ཚང་མ་རྙོག་དྲ་དང་དེ་འདྲས་རྐྱང་རྐྱང་འབྱུང་ས་ལ་ག་ནས་བལྟས་ན་ཡ་ཁམས་གསུམ་འཁོར་བ་དེ་ཡང་སྡུག་བསྔལ་བའི་རང་བཞིན་རེད་ཤག་དེ་འདྲ་ཡིན་དུས་སྣོད་འཇིག་རྟེན་གྱི་ཁམས་ཁམས་གསུམ་འཁོར་བ་ཡང་སྡུག་བསྔལ་བའི་རང་བཞིན། དེ་ལ་བསྡད་མཁན་གྱི་ལས་ངན་གྱི་གཞན་དབང་ཅན་གྱི་འགྲོ་བ་སེམས་ཅན་དང་དེ་ལ་ཡོད་པའི་སྡུག་བསྔལ་གསུམ་ཚང་མ་སྡུག་བསྔལ་བའི་རང་བཞིན་རེད་ཤག་ཟེར་སྐོར་ཡོང་དུས་ཡ། ད་འདི་མ་སྤྲད་ན། རྒན་ཨེ་ཤ་ཞུགས་བྱས་ཡ་སེམས་འཁྲུག་ད་བསམ་བློ་བཏང་ཡོང་དུས་ཙམ་པ་ཡ། དྲང་པོ་བཤད་ན་ད་ཨམ་ཆི་ངས་ཡ་ངས་དྲང་པོ་ལབ་འདུག་བ། བཅོམ་ལྡན་འདས་འདི་འདྲའི་དགོངས་པ། དྲང་པོ་བསམ་བློ་བཏང་ན་ཁམས་གསུམ་འཁོར་བ། ཁམས་གསུམ་འཁོར་བའི་གི་བདེ་བ་སྡུག་བསྔལ། ཁམས་གསུམ་འཁོར་བ་ཁོ་རང་འཁོར་བའི་གི་ལུས་སེམས་ཚང་མ་སྡུག་བསྔལ་བའི་རང་བཞིན་རེད་ཤག་ཟེར་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་ནས་དེ་འདྲའི་ཅིག་ཧ་གོ་ནས་འཁོར་བ་ལ་སྐྱོན་མཐོང་རེད་པ། ཨོ་ད་དེ་འདྲའི་གི་ཐོག་ནས་འཁོར་བ་ལ་སྐྱོན་མཐོང་དུས་ད་ང་འཁོར་བ་འདི་ལས་ཐར་ཡ་ཅིག་ཡོད་རེད་པས་བསམ་བཏང་ནས་ཐར་ཡ་ཡོད་པ་ཅིག་གཙོ་བོ་བདེན་པ་བཞི་དང་ཨ་ནི་ལམ་བདེན་དང་འགོག་བདེན་དེ་ནང་ནས་གཙོ་བོ་སྟོང་པ་ཉིད་ལ་བརྟེན་ནས་ཐར་ཡ་ཡོད་པ་ཅིག་ཧ་གོ། ད་ཐར་ཡ་གི་ཐབས་ཅིག་ཡོད་རེད་པས་དེ་ཡང་འདུག་བསླབ་པ་གསུམ་དེ་རེད་ཤག་ཧ་གོ་ནས་ཨ་ནི་གཞི་ནས་ཡང་ ཁོ་རང་གི་སེམས་དེ་ག་རེ་འཁོར་རེད། ད་ཡིན་ན་ང་ཚེ་འདིའི་བདེ་སྡུག་དང་སྐྱེ་བ་ཕྱི་མའི་གི་བདེ་སྡུག་ཟེར་གཉིས་ཀ་ལ་ཆགས་པ་སྐྱེ་ཡ་མི་འདུག་ད། ད་ཁམས་གསུམ་འཁོར་བ་ཚང་མ་སྡུག་བསྔལ་བའི་རང་བཞིན་རེད་ཤག་སྐྱོན་མཐོང་སོང་། དེ་ལས་ཐར་ཡ་མི་འདུག་ད་ཐར་ཡ་གི་ཐར་པ་དེ་ངས་ཐོབ་པ་ཅིག་བྱེད་དགོས་ཀྱི་འདུག་བསམ་ནས་ངེས་འབྱུང་གི་བསམ་པ་ལ་ཡི་སྐྱེ་རེད་ད། ད་དེ་འདྲའི་གི་ཐར་པ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་ཡོང་དུས་ངེས་འབྱུང་གི་བསམ་པ་སྐྱེས་ནས་ད་ཐར་པ་ཐོབ་ཡ་གི་ཐབས་ལམ་ག་རེ་རེད་འདུག་ཟེར་དུས་ལམ་བདེན་རེད་ཤག་བསླབ་པ་གསུམ་ཉམས་ལེན་བྱེད་དགོས་འདུག་ཟེར་ནས་འདི་ཁྱེར་ནས་ཉམས་ལེན་བྱེད། ད་འདི་འདྲའི་གི་བསམ་བློ་གཏོང་ཐུབ་པ་དང་ཉམས་ལེན་བྱེད་མཁན་གྱི་མི་གཅིག་ཆགས་དུས་ད་མི་དེ་ག་རེ་མི་དེ་ལ་མིང་ག་རེ་བཏགས་རེད། སྐྱེས་བུ་འབྲིང་ལབ་པ་རེད་ད། བྱས་ཙང་ད་སྐྱེས་བུ་འབྲིང་ཟེར་དུས་ཡར་རྒྱས་འགྲོ་སོང་ང་། བདག་ཅག་གི་སྟོན་པ་དང་པོ་སྐྱེས་བུ་ཆུང་ངུ་ཙམ་པོ་བ། དེ་ནས་སྐྱེས་བུ་ཆུང་ངུ་ཁྱད་པར་ཅན། དེ་ནས་སྐྱེས་བུ་འབྲིང་ཆགས་སོང་ང་། ཨོ་འདུག་བྱས་ནས་ཆགས་རེད་ད། ད་སྐྱེས་བུ་ཆེན་པོ་ངས་ཞུ་ལ་ཆགས་སོང་ང་། ད་ནང་པ་སྤྱི་ཡོངས་ནས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ཆོས་གསུང་དུས་རྣམ་པ་འདི་བསྟན་བཞག་ཡོད་རེད། དེ་ཐེག་དམན་ནང་པ་སྤྱི་ཡོངས་ཀྱི་ཆོས་གསུང་དུས་སྐྱེས་བུ་འབྲིང་ལ་སླེབས་ཡོད་རེད་བ། ད་འདི་སྒང་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཐུབ་པ་དང་སྒོམ་ཐུབ་པ་ཆགས་ཏེ་སྐྱེས་བུ་ཆེན་པོ་སླེབས་འགྲོ་རེད་བ། ད་འདི་གཞུང་བཤད་སང་ཉིན་བཤད། ད་དེ་ཙང་སྐྱེས་བུ་འབྲིང་ལ་སླེབས་སོང་བ། ད་འདི་ཁོ་རང་ཉམས་མྱོང་བྱུང་རེད། བདག་ཅག་གི་སྟོན་པ་ཁོ་རང་ཉམས་མྱོང་བྱུང་རེད། དངོས་གནས་ང་དེ་འདྲའི་ཟེར་ཆགས་འདུག་ཟེར། ད་དེ་ནང་བཞིན་འགྲོ་བ་སེམས་ཅན་ལ་སྙིང་རྗེ་ཤུགས་དྲག་སྐྱེས་ནས་ང་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་ཡང་ཨེ་འདྲ་སེ་ཡར་རྒྱས་འགྲོ་ན་ཡག་ག་ལ་ཧ་བསམ་བློ་ག་ཨ་ནི་གཞི་ནས་འགྲོ་བ་སེམས་ཅན་རྣམས་ལ་ད་ཁྱེད་རང་ཚོ་སེམས་ཅན་ཁྱེད་རང་ཚོ་ད་ལྟའི་གནས་སྟངས་དེ་ག་རེ་རེད་འདུག་ལབ་ན་ཁྱེད་ཚོ་ཚང་མ་སྐྱེས་བུ་ཆུང་ངུ་ཙམ་པོ་བ་རེད་ཤག་སྔ་མ་ང་དང་པོ་ག་རེ་ཡིན་པ་འདི་ནང་བཞིན་གྱི་ལེ་ཝེལ་ལ་བསྡད་ཤག་ད་དེ་འདྲ་མ་བསྡད། ད་སྐྱེས་བུ་ཆུང་ངུ་ཙམ་པོ་བ་ནས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ལ་ཆགས་ཐུབ་པ་བྱས། ཆགས་སྙིང་འདོད་ན་སྐྱབས་འགྲོ་དང་ལས་འབྲས་ལ་ཡིད་ཆེས་ནས་ཉམས་ལེན་བྱས། ད་དེ་ལ་ཉམས་ལེན་བྱས་ནས་ད་དུང་དེ་ལ་ཆོག་ཤེས་མ་བྱེད་ཨ། དེ་ཡིས་ཕན་གི་མ་རེད། སྐྱབས་འགྲོ་ལས་འབྲས་ཉམས་ལེན་བྱས་ནས་འཁོར་བ་ལ་འཁོར་གི་རེད། སྡུག་བསྔལ་མྱང་གི་རེད། ད་འཁོར་བ་ལས་ཐར་ཡག་གི་ཤུགས་རྒྱག་དགོས་རེད་ད། སྐྱེས་བུ་འབྲིང་ཟེར་མཁན་དེ་ཆགས་དགོས་རེད་ལབ་ནས་དེ་ནི་བདེན་པ་བཞི་དང་འབྲེལ་ནས་ངེས་འབྱུང་གི་ཆོས་དེ་བཤད། བཤད་ནས་དེ་ནས་ཁོ་ཡར་རྒྱས་འགྲོ་ཡོང་དུས་སྐྱེས་བུ་འབྲིང་ཆགས། ད་སྐྱེས་བུ་འབྲིང་ལ་ཡར་ཆགས་ཡོང་དུས་ད་ཁོ་སྒོམ་མུ་མཐུད་ནས་རྒྱག་ན་ཐར་པ་ཐོབ་ཡ་རེད་བ། དགྲ་བཅོམ་གོ་འཕང་ཐོབ་ཡ་རེད་བ། ཨོ་དེ་རེད། འདི་བར་དུ་ཤེས་སོང་བས། ད་ད་དུང་དེ་འདྲ་བྱས་ནས་བསྡད་ན་ཡང་འགྲིག་གི་མ་རེད་ད། ཐེག་པ་ཆེན་པོའི་གི་ཆོས་བྱང་ཆུབ་སེམས་སྒོམ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་རེད་ཟེར་དུས་སྐྱེས་བུ་ཆེན་པོར་ཡར་ཁྲིད་སོང་ད། བྱས་སོང་བ། ད་བདག་ཅག་གི་སྟོན་པ་ཁོ་རང་ཡང་སྐྱེས་བུ་ཆེན་པོ་ཆགས་ཡོད། ད་འདི་སྒང་ལ་གསང་སྔགས་ཀྱི་ཆོས་སྣོན་པ་རྒྱག་དུས་སྐྱེས་བུ་ཆེན་པོའི་ནང་ནས་ཀྱང་སྐྱེས་བུ་ཆེན་པོ་ཁྱད་པར་ཅན་ལ་སླེབས་དགོས་པ་ད། རེད་སོང་བ། མཁྱེན་སོང་ངས། འོ་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ངས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་བྱེད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ཨེ་འདྲས་བྱས་ནས་བཞུགས་བསྡད་མཁན་མ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འདི་ང་ཚོ་ལེ་ཝེལ་དམའ་པོ་ལ་བསྡད་མཁན་གཅིག་ཧ་གོ་སོང་ང་། ཚེ་འདི་རྐྱང་རྐྱང་གིས་པའི་མགོ་འཁོར་ནས་བསྡད་བསྡད་མཁན་གྱི་བསམ་བློའི་གནས་ཚད་ཆུང་ཤོས་ཡོད་པའི་མི་གཅིག་དེ་བསམ་བློའི་གནས་ཚད་མཐོ་ཤོས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་ལ་ཁྲིད་ཡག་གི་སེམས་ཤུགས་ཡོད་མཁན་ཅིག་དང་ལག་ལེན་བསྟར་མཁན་ཅིག་རེད། དེ་གོ་ཚོད་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཟེར་ནི་ག་འདྲ་ཅིག་མ་གོ་སོང་ཨ། ཨོ་དེ། ཨོ་ད་ད་རིང་ང་ཚོ་སྐྱེས་བུ་འབྲིང་གི་ཆོས་དེ་སློབ་སྦྱོང་བྱེད་ཡ་དེ་གི་ང་ཚོ་ཡར་རྒྱས་གཏང་དགོས་རེད་ད། ང་ཚོ་གི་གནས་སྟངས་དེ་ད་ལྟ་ནང་བཞིན་མ་བསྡད་ཡར་རྒྱས་གཏང་གོ་སོང་ཨ། ད་དེ་བཞག་གི་ཡིན་ད། ད་གསོལ་ཚིགས་མཆོད། ཨ་ཡ། དེ་ཅིག་བཞག་ཡ། ད་ང་ཚོ་ད་ལྟ་ཤོག་གྲངས་དང་པོ་དེ་གི་ཐིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ། ཐིག་ཕྲེང་ལྔ་པ་དེ་ནས་ཡོད། ཨང་ཀི་གསུམ་པ་བྲིས་ས། འཁོར་བའི་ཉེས་དམིགས་ཟེར་དེ་ནས་ཡོད། ད་མ་མུ་མཐུད་དུ་བྲིས་ཀྱི་ཡིན་ལ། སྨྱུ་གུ་གྲ་སྒྲིག་བྱས་ཤོག་ཨ། ད་ད་གིན་ངས་རྣམ་པ་ཚོ་ལ་ཡ་བདེན་བཞི་ངོ་སྤྲོད་ད་རེ་རེ་ནས་མ་བྱས་གོང་ལ། ཨ་ནི་བདེན་པ་བཞི་གསུང་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། ད་འདི་དུས་རྡོག་རྡོག་ག་རེ་ཞུ་ཡི་ཡིན་ཟེར་ན། ད་ལན་ངས་བཤད་སྟངས་མི་འདྲ་བ་འདི། སངས་རྒྱས་བཅོམ་ལྡན་འདས་ཞུ་ཡ་ཁོ་རང་སོ་སོའི་ངོས་ནས་དང་པོ་སྐྱེས་བུ་ཆུང་ངུ་ཙམ་པོ་བ་ཡིན་པ། དེ་ནས་ཡར་རྒྱས་ཕྱིན་ནས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཆགས། དེ་ནས་ཡར་རྒྱས་བྱས་ནས་སྐྱེས་བུ་འབྲིང་ཆགས། དེ་ནས་ཡར་རྒྱས་བྱས་ནས་ནི་སྐྱེས་བུ་ཆེན་པོ། ཨ་ནི་སྐྱེས་བུ་ཆེན་པོ་གི་ནང་ནས་ད་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་ཐོབ་དང་དེ་འདྲ་ཅིག་བདག་ཅག་གི་སྟོན་པ་སངས་རྒྱས་ཟེར་དུས་དེ་འདྲ་ཅིག་ཡིན་པ་ཅིག་ངོས་འཛིན་ཐུབ་པ་བྱས། ད་སངས་རྒྱས་ཁོ་རང་ག་འདྲས་ཡར་རྒྱས་འགྲོ་བ་ནང་བཞིན་ང་རང་ཚོ་ལ་ཡང་དེ་ལྟ་བུའི་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཨ་ནི་བསམ་བློ་གཏོང་སྟངས། ཨ་ནི་སྒོམ་ཉམས་ལེན་བྱེད་སྟངས། སྒོམ་རྒྱབ་སྟངས་དེ་འདྲས་ཀྱི་དེ་ནི་ཆོས་ཀྱིས་གསུངས་པ་རེད་ཟེར། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ལ་མཐའ་ཡས་པ་ཞིག་འདུག་ཨ། ཨ་ནི་ཨེ་འདྲས་དེ་འདྲས་ཀྱི་ཆེད་དུ་གསུངས་པ་ཡིན་ན། དེ་ལ་མིང་ག་རེ་བཏགས་པ་རེད་ལབ་དུས་སྐྱེས་བུ་གསུམ་གྱི་ཆོས་ལབ་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐམས་ཅད་བསྡུ་ན་སྐྱེས་བུ་གསུམ་གྱི་ཆོས་ནང་ལ་བསྡུ་འགྲོ་གི་ཡོད་རེད། མཁྱེན་སོང་ང་། ད་སྐྱེས་བུ་གསུམ་གྱི་ཆོས་ནང་ལ་ཡང་བསྡུ་གི་ཡོད་པ་འདི་ང་ཚོས་ག་འདྲས་ཟེར་ནས་ཤེས་པ་རེད་ཟེར་ན། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་བཀའ་འགྱུར་ནང་ལ་གསུངས་ཡོད་རེད། ཡིན་ནའི་མི་ཚོ་གིས་འདི་དོ་སྣང་ཡག་པོ་མ་བྱུང་། ཡག་པོ་ཅིག་ཤེས་ཀྱི་མི་འདུག་ཨ་ནི་རྒྱ་གར་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་ནང་བཞིན་གྱི་ད་མཁས་པ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་ཅིག་བྱུང་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་ཕེབས་ནས་ཨ་ནི་ཆོས་ཀྱི་གནང་རོགས་གནང་ཞུ་དུས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཆོས་འདི་གསུངས་རེད། བོད་ལ་ཡང་ཐོག་མར་གསུངས་པའི་བྱང་ཆུབ་ལམ་རིམ་ལབ་ཡག་གི་ཆོས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ལམ་སྒྲོན་གསུངས་ནས་བྱུང་བ་རེད་བ། བྱས་ཙང་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ལམ་སྒྲོན་གསུངས། ལམ་སྒྲོན་གྱི་ནང་ལ་ཨ་ནི་གཞི་ནས་སྐྱེས་བུ་གསུམ་ག་འདྲས་ཡིན་པ། སྐྱེས་བུ་གསུམ་གྱི་བསམ་བློ་གཏོང་སྟངས་ག་འདྲས་ཡིན་པ། སངས་རྒྱས་ཀྱི་ཆོས་ཐམས་ཅད་སྐྱེས་བུ་གསུམ་གྱི་ཆོས་ནང་ལ་བསྡུ་ནས་དེ་འདྲས་བྱས་ནས་གསུངས་པ་རེད་བ། འདི་གསུངས་པ་ཡིན་ཙང་དེ་དུས་ཙམ་པ་ངེས་པ་དོན་ལ་སྤྱན་རས་གཟིགས་རེད་དེ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཨ་ནི་ཅིག་བོད་པའི་མི་ཡིན་པ། ཨ་ནི་ཡ་རབས་སྤྱོད་བཟང་ཡོད་པ། ཉམ་ཆུང་ཚུལ་མཐུན་བྱེད་མཁན་གྱི་རྣམ་པ་སྟོན་བསྡད་མཁན་དེ་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ཡིན་པ་རེད། བྱས་ཙང་ད་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཀྱིས་ཨ་ནི་ག་ཚོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཆོས་གནང་རོགས་གནང་ཞུ་དུས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གཞན་ཚང་མ་ལ་དབང་དང་ལུང་དང་ཁྲིད་དེ་བཏང་། འབྲོམ་སྟོན་ལ་དབང་ཁྱོན་ནས་མ་གནང་བྱས་ནས་དང་པོ་ཆོས་དེ་བྱང་ཆུབ་ལམ་སྒྲོན་གྱི་ཆོས་དེ་གསུངས་ཤག་ད་བྱང་ཆུབ་ལམ་སྒྲོན་གྱི་ཆོས་དེ་གསུངས་ཡོང་དུས་ཙམ་པ་སངས་རྒྱས་ཀྱི་ཆོས་ཚང་མ་སྐྱེས་བུ་གསུམ་གྱི་ལམ་རིམ་དང་བསྡུ་ནས་གསུངས་པ་རེད། དེ་གསུངས་ཡོང་དུས་ཨ་ནི་འབྲོམ་སྟོན་པ་གིས་དྲི་བ་གཅིག་ཡར་ཕུལ་རེད། ཁྱེད་རང་གིས་མི་གཞན་དག་ལ་དབང་དང་ལུང་དང་ཁྲིད་དེ་འདྲས་གནང་། གསང་སྔགས་ཀྱི་ཆོས་དེ་འདྲས་གསུངས། ང་ལ་བས་དེ་འདྲས་ཀྱི་ཆོས་སྐྱེས་བུ། བྱང་ཆུབ་ལམ་གྱི་སྒྲོན་མ་སྐྱེས་བུ་གསུམ་གྱི་ཆོས་དེ་འདྲས་གསུང་ཡག་དེ་ག་འདྲས་ཡིན་ན། ཐུགས་རེ་ཆུང་ད་ང་ལ་ཡང་ཏོག་ཙམ་ཁྱེད་རང་གིས་སྙིང་རྗེ་ཆེན་པོ་གནང་གི་མི་འདུག་འདྲ་ཞུས་རེད། ཨ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས། ངས་གཞན་ལ་དབང་ལུང་ཁྲིད་གསུམ་དེ་འདྲའི་ཕུལ་ཡག་དེ་ཁོ་རང་ཚོའི་འདོད་པ་ནང་བཞིན་བྱས་ནས་ཕུལ་ཡིན། ང་རང་རང་གི་ཐོག་ནས་སྐད་ཆ་བཤད་ན་སངས་རྒྱས་ཀྱི་ཆོས་ཀྱི་སྒོམ་ཉམས་ལེན་བྱེད་སྟངས་འགྲོ་སྟངས་དེ་འདྲ་མ་རེད། ང་རང་རང་གི་འགྲོ་སྟངས་ཀྱི་ཐོག་ནས་ཆོས་ཉམས་ལེན་བྱེད་སྟངས་དེ་སྐྱེས་བུ་གསུམ་གྱི་ཆོས་ཉམས་ལེན་བྱེད་སྟངས་རེད། འདི་གཞན་དག་ལ་བཤད་ན་ཁོ་ཚོ་གིས་གོ་ཐུབ་ཀྱི་མི་འདུག་ཉམས་ལེན་ཡང་བྱེད་ཀྱི་མ་རེད། ཁྱོད་རང་ལ་དེ་འདྲའི་གི་ཆོས་དེ་བཤད་པའི་སྐལ་བ་འདུག་དེ་ཡིན་ཙང་ང་རང་གི་ཆོས་ཀྱི་གཙོ་བོ་དེ་ཁྱེད་རང་ལ་བཤད་པ་ཡིན་ད། གསུངས་དུས་གཞི་ནས་འབྲོམ་སྟོན་པ་ཧང་སངས་ནས། ཡ། ད་འདི་དངོས་གནས་དྲང་གནས་ང་ཚོ་གི་པའི་ཆོས་བྱེད་སྟངས་བོད་པའི་ཆོས་བྱེད་སྟངས་ནོར་ཤག་ང་ལ་དངོས་གནས་དྲང་གནས་རྒྱ་གར་མཁས་པའི་གི་ཆོས་བྱེད་སྟངས་འདི་ང་ལ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་དྲང་གནས་ཆོས་འདི་དཔེ་རྩ་ཆེན་པོ་རེད་ཤག་ཟེར་ན་སྒོམ་རྒྱག་གི་རྒྱག་གི་རྒྱག་གི་བླ་མས་གསུངས་པ་ནང་བཞིན་ལམ་སྒྲོན་སྒོམ་དུས་ཞེ་པོ་ཅིག་གི་ཧང་སངས་རེད། ད་བྲོ་བ་རྙེད་རེད་བ། ཨ་ནི་གཞི་ནས་འབྲོམ་སྟོན་པ་གི་ཞལ་ནས་འདི་གསུངས་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། གདམས་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་ནི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། བྱས་ནས་དེ་ནི་བྱང་ཆུབ་ལམ་སྒྲོན་ལ་བསྟོད་ར་མཛད། ཨོ་ད་སྐྱེས་བུ་གསུམ་གྱི་ཆོས་དེ་འདུག་སེ་བྱུང་བ་རེད་ད། ལས་སླ་པོ་ཡོད་པ་ཆོས་དེ་དཔེ་མ་སྲིད་ཡག་པོ། སྐྱེས་བུ་གསུམ་གྱི་ཆོས་འདི་གསུང་སྟངས་འདི་ལྷག་པར་དུ་modern education དེང་རབས་ཀྱི་modern world, modern time, modern day དེང་རབས་ཀྱི་དུས་ཚོད་ལ་བལྟས་ནས་སྐད་ཆ་བཤད་ན། དེ་བས་ཀྱང་ཧང་སང་ཡ་རེད། འཛམ་བུ་གླིང་ལ་ཡ་ཨ་ནི་པའི་སློབ་སྦྱོང་སྤྲད་སྟངས་དེ་དང་པོ་དམའ་རིམ་སློབ་གྲྭ་ཕྱིན། སློབ་སྦྱོང་བྱེད་སྟངས་ཡག་པོ་བྱས་ཤེས། གནས་ཚད་མཐོ་རུ་བཏང་སྟེ་འབྲིང་རིམ་སློབ་གྲྭ་ཕྱིན། དེ་ཡག་པོ་བྱུང་། དེ་ནས་མཐོ་རིམ་སློབ་གྲྭ་ཕྱིན། དེ་ཡང་ཡག་པོ་བྱུང་ནས་ཨ་ནི་ཨིན་ཇི་ནེར་ཌོག་ཊར་དེ་འདྲའི་གི་ཌིག་རི་པྲོ་ཕེ་སར་དེ་འདྲའི་རག་འདུག་བ། འོ་དེ་ནང་བཞིན་པའི་སངས་རྒྱས་ཀྱི་ཆོས་ཡིན་ན་ཡང་རྨོངས་དད་ཀྱི་དེ་འདྲ་བྱས་མ་ཡིན་པ། བསམ་བློའི་གནས་ཚད་དང་འཚམ་པའི་ཐོག་ནས་དང་པོ་སྐྱེས་བུ་ཆུང་ངུའི་ཆོས་བྱེད་སྟངས་ཅིག་ལ། དེ་ནས་སྐྱེས་བུ་འབྲིང་གི་ཆོས། དེ་ནས་སྐྱེས་བུ་ཆེན་པོའི་ཆོས་ཡང་དེ་ནས་སངས་རྒྱས་ཀྱི་ས་ལ་ཁྲིད་འགྲོ་དུས་ཧ་ལས་པའི། གང་ཟག་གཅིག་སངས་རྒྱས་ཀྱི་ས་ལ་ཁྲིད་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཞེ་པོ་ཅིག་གསུངས་པ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྐྱེས་བུ་གསུམ་གྱི་ཆོས་བསྡུས་ནས་གསུང་ཡ་དེ་དེ་འདྲ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ཡང་སྐྱེས་བུ་གསུམ་གྱི་ཆོས་གསུང་མཁན་གྱི་བླ་མ་ཁོ་རང་ཉམས་མྱོང་གི་ཐོག་ནས་ཁོ་རང་འདུག་སེ་ཡར་རྒྱས་ཕྱིན། ང་ཚོ་ལ་ཡང་དེ་དང་འབྲེལ་ནས་ཆོས་གསུངས་པ་དེ་འདྲ་ཅིག་ཡིན་པ་ཅིག་ང་ཚོས་ཤེས་ནས། ད་དེ་བདེན་བཞི་དང་འབྲེལ་བ་ག་རེ་ཡོད་རེད་ལབ་དུས། འོ་ད་བདེན་པ་བཞི་གི་ཆོས་དེ་སྐྱེས་བུ་ཆུང་ངུ་ཙམ་པོ་བའི་གི་ཆོས་མ་རེད། སྐྱེས་བུ་ཆུང་ངུ་ཙམ་པོ་བ་ལ་ཆོས་ཁོ་རང་ཡོད་མ་རེད། ཚེ་འདི་རྐྱང་རྐྱང་བསམ་བློ་བཏང་ནས་ཨ་ནི་བསམ་བློ་བཏང་ཡ་གི་བསམ་བློ་དེ་ལ་ལག་ལེན་དེ་ཆོས་ཁོ་རང་མ་རེད། ཆོས་མ་ཡིན་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་རེད། ཚེ་འདི་རྐྱང་རྐྱང་ལ་བསམ་བློ་བཏང་ནས་ལག་ལེན་བསྟར་མཁན་འདི། ཆོས་དང་འཇིག་རྟེན་གཉིས་ཀྱི་གཉིས་སུ་ཕྱེ་བའི་ནང་གི་ཆོས་ནང་ལ་ཚུད་ཀྱི་ཡོད་རེད། འཇིག་རྟེན་རྐྱང་རྐྱང་འཇིག་རྟེན་འབའ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཆོས་ཁོ་རང་མ་རེད། ད་ཆོས་འདི་ག་ནས་ཆགས་ཀྱི་ཡོད་རེད་ལབ་ན། སྐྱེས་བུ་ཆུང་ངུ་ཁྱད་པར་ཅན་གྱི་བསམ་བློ་གཏོང་སྟངས་དང་ལག་ལེན་དེ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་གྱི་བསམ་བློ་གཏོང་སྟངས་ལག་ལེན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་རྒྱུ་འབྲས་ལ་ཡིད་ཆེས་ནས་སྡིག་སྤོང་དགེ་སྒྲུབ་བྱེད་དེ་རེད། འོ་ད་དེ་ནས་ནང་པ་སངས་རྒྱས་པའི་སྐྱེས་བུ་ཆུང་ངུའི་གི་ཆོས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་ཟེར་ད་དེ་རེད། དེ་ནས་དེ་ཉམས་ལེན་བྱེད་མཁན་དེ་ཆོས་པ་རེད། དེ་ཉམས་ལེན་བྱེད་མཁན་དེ་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་མ་རེད། ཨ་ནེ་ཡིན་དགོས་མ་རེད། ང་ཚོ་འཇིག་རྟེན་ནང་ལ་སློབ་སྦྱོང་མ་ཤེས་པ་ཡིན་ཙང་འགྲོ་སྟངས་མ་ཤེས་པ་ཡིན་དུས་གྲྭ་པ་ཨ་ནེ་ལབ་དུས་ཆོས་པ་ལབ། གྲྭ་པ་ཨ་ནེ་མ་ཡིན་མཁན་གྱི་ཁྱིམ་པ་ལབ་དུས་འཇིག་རྟེན་པ་ལབ། དེ་ནོར་རེད། འཇིག་རྟེན་ཆོས་པ་ཞེས་པའི་དོན་དེ་ཆོས་བྱེད་མཁན་གྱི་གང་ཟག་ལ་ཆོས་པ་ལབ། བྱས་ན་ཆོས་བྱེད་མཁན་གྱི་གང་ཟག་ལ་ཆོས་པ་ལབ་ཡོང་དུས་ཆོས་ག་རེ་བྱེད་མཁན་ཟེར་དུས། མ་མཐའ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་བྱེད་མཁན། དེ་ལས་ཡར་རྒྱས་ཕྱིན་ནས་འབྲིང་གི་ཆོས་བྱེད་མཁན། དེ་ལས་ཡར་རྒྱས་ཕྱིན་ནས་སྐྱེས་བུ་ཆེན་པོའི་ཆོས་བྱེད་མཁན། འོ་དེ་ལ་ཆོས་པ་ཟེར། དེ་ཡིན་ཙང་། དེ་ཡང་ད་ཕན་ངེས་ཁྱེད་རང་ཚོ་ཚང་མ་ལས་ད་ཕྲུ་གུ་ཆུང་ཆུང་ཚོ་ད་གཞི་ནས་ཤུགས་ཏོག་ཙམ་རྒྱག་དགོས། ཆེས་མང་ཆེ་བ་ཚོ་ཆོས་པ་ནང་ཚུད་ཀྱི་ཡོད་རེད། རེད་བ། གང་ལྟར་འདི་བསམ་བློ་བཏང་། སྐྱེས་བུ་ཆུང་ངུ་ཙམ་པོ་བ་ལ་མེད་པ་བྱས། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་ཁྱད་པར་ཅན། སོ་སོ་རང་ཉིད་སྐྱེས་བུ་ཆུང་ངུ་ཁྱད་པར་ཅན་གྱི་ཁྱད་ཆོས་དེ་ཚང་ཡོད་ན་ཆོས་པ་རེད་ད། རེད་སོང་ང་། དོན་དེ་ཡང་འགྲོ། ད་དེའི་དུས་སུ། ད་འོ་ན་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་ཡ་དེ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་ཡ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་རྒྱུ་འབྲས་ལ་ཡིད་ཆེས་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་བྱེད་མཁན་ཅིག་ལ་ཟེར་གྱི་ཡོད་ན། ད་དེ་འདྲ་གི་ཆོས་བྱེད་སྟངས་དེ་ཨ་ནི་གནས་ཚད་མཐོ་རུ་བཏང་ནས། ཁམས་གསུམ་འཁོར་བ་ཐམས་ཅད་ཉེས་དམིགས་ལྟ་ཐུབ་པ་གཅིག་དང་། དེ་ལས་ཐར་པའི་ཐར་པ། འགོག་བདེན་ཐར་པ་ལ་ཡང་ཡོན་ཏན་ལྟ་ཐུབ་པ་གཅིག་དེའི་ཐོག་ནས་ཨ་ནི་ངེས་འབྱུང་གི་བསམ་པ་སྐྱེས་ནས་ཨ་ནི་ཉམས་ལེན་བྱེད་མཁན་ཅིག་ཆགས་ན། ཨ་ནི་སྐྱེས་བུ་འབྲིང་ཟེར་མཁན་དེ་ཆགས་རེད། དེ་འདྲ་ཡིན་ཙང་། འཁོར་བ་ལ་ཉེས་དམིགས་བལྟས། ཐར་པ་ལ་ཡོན་ཏན་ལྟ། དེ་འདྲ་གི་ཐོག་ནས་ངེས་འབྱུང་གི་བསམ་པ་སྐྱེ་མཁན་གྱི་སྐྱེས་བུ་འབྲིང་ཅིག་ཆགས་པ་ལ། ད་འཁོར་བ་ལ་ཉེས་དམིགས་ལྟ་དགོས་འདུག་བ། ཐར་པ་ལ་ཡོན་ཏན་ལྟ་དགོས་འདུག་བ། ད་འདི་ག་འདྲས་ལྟ་གི་ཡོད་ཟེར་དུས། བདེན་པ་བཞི་གི་སྒང་ནས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་ཐོག་ནས་འཁོར་བའི་གི་སྐྱོན་ལྟ། འགོག་བདེན་དང་ལམ་བདེན་གཉིས་ཀྱི་ཐོག་ནས་ཐར་པའི་ཕན་ཡོན་ལྟ། དེ་འདྲའི་གཅིག་གི་ཐོག་ནས་དེ་ནས་ཉམས་ལེན་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་བདེན་པ་བཞི་གི་ཆོས་ལབ་ཡ་དེ་གཙོ་བོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཉམས་ལེན་བྱེད་ཡ་དེ་ནས་སངས་རྒྱས་ཀྱི་བར་དུ་འགྲོ་དགོས་རེད། འདི་སོང་ང་། དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་འབྲིང་ཡན་ཆད་ཀྱི་ཆོས་ཟེར་ན་ཡང་འདྲ། ཨ་ནི་ཐར་པའི་ཆོས་ཟེར་ན་ཡང་འདྲ། དེ་ནས་བདེན་པ་བཞི་གི་ཆོས་ཟེར་ན་ཡང་འདྲ། དེ་ཚོ་ཚང་མ་གནད་གཅིག་ལ་བསམ་བློ་བཏང་ནས་ད་བདེན་བཞི་འགྲེལ་བཤད་རྒྱག་ཡ་ཡིན། འོ་ད་འདི་རེད་སོང་ཨ། འཁོར་བའི་ཉེས་དམིགས་ཟེར། ད་ཨང་ཀི་བཞི་པ་འདི་ལྟ། འཁོར་བའི་ཉེས་དམིགས་ལབ་དུས་ད་སྐྱེས་བུ་འབྲིང་འདི་སླེབས་སོང་ཨ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་འབྲིང་གི་ཆོས་ཟེར་ད་འདི་ལས། ད་དང་པོ་ཉིད་ལ་འཁོར་བ། འཁོར་བའི་ཉེས་དམིགས་ལབ་དུས་འཁོར་བ་ལབ་ན་ག་རེ་ཟེར་དགོས་རེད། རྒྱ་གར་སྐད་ལ་ཡང་སཾ་ས་ར་ཟེར་དགོས་ད། སཾ་ས་ར་ཟེར་དགོས་འཁོར་བ་ལ་ཡང་། ད་དབྱིན་ཇི་སྐད་ལ་འཁོར་བ་དེ་ཚིག་ཏག་ཏག་ཡོད་མེད་མི་ཤེས། ད་འདི་ཨ་ལས་མ་ནོར་གི་ནོར་གི་ལབ་ན་ཡག་པོ་ཡོད་མ་རེད། ལོ་ཙཱ་བ་གཞན་དག་གིས་ལབ་ཀྱི་འདུག་ལབ་ནས་བརྗེད་འགྲོ་ཡ་ཡོད་མ་རེད། རིགས་པའི་རྗེས་སུ་འགྲོ། དེ་ཡིན་པ་ཡིན་ཙང་ད་འདི་ཨ་ལས་འཁོར་བ་ལབ་ཡ་དེ་སཾ་སྐྲྀཏ་གཞི་བཞག་བྱས་ན་སཾ་ས་ར་ཟེར་འདི་བྱས། བོད་སྐད་ནང་ལ་འཁོར་བ་བྱས། ད་སཾ་ས་ར་འཁོར་བ་ཟེར་གྱི་འདུག་བ། འོ་དེ་གི་དོན་དག་དེ་ག་རེ་རེད་ཟེར་དུས། འཁོར་བ་གི་བསམ་བློ་བཏང་ཡོང་དུས། འཁོར་བ་པོ། འཁོར་བྱེད། འཁོར་བ་པོ། གང་གིས་འཁོར་བ་འཁོར་བྱེད། ཨ་ནི་གང་དུ་འཁོར་བ་འཁོར་བའི་གནས། དེ་གསུམ་བཤད། འཁོར་བ་ལབ་ཡ། དེ་ལབ་དུས་ཙམ་པ། འཁོར་བ་ལབ་ཡ་དེ་འཁོར་བ་ལ་འཁོར་མཁན་དེ་སུ་རེད། ང་ཚོ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་གང་ཟག་ང་ཚོ་འདྲ་བོ་ལ། འཁོར་བ་ལ་འཁོར་མཁན། ཚིག་བོད་པའི་ཚིག་འཁོར་བ་པ་ལབ་ཀྱི་རེད། འཁོར་བ་པ། འཁོར་བ་ལ་འཁོར་མཁན་ང་ཚོ་རེད། དེ་སོང་ཨ། ད་འཁོར་བ་ལ་འཁོར་ས་དེ་ག་པར་རེད། འཁོར་བ་ལ་འཁོར་ཞེས་པའི་འཁོར་ས་དེ་ག་པར་རེད་ཟེར་ན་གཉིས། ཕྱི་ལོགས་ཀྱི་ཐོག་ནས་སྐད་ཆ་བཤད་ན་ཁམས་གསུམ། རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས། ཁམས་གསུམ་དེ་འཁོར་བའི་གནས། འཁོར་བ་འཁོར་ས། འཁོར་བ་ལ་འཁོར་ས་གི་ས་ཆ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས། ཁམས་གསུམ། སྲིད་པ་གསུམ་གཅིག་པ། ཁམས་གསུམ་སྲིད་པ་གསུམ། འཁོར་བ་འཁོར་ས་དེ་བྱས། ད་འཁོར་བ་འཁོར་མཁན་སོ་སོ་བྱས། འཁོར་བ་འཁོར་ས་དེ་ཁམས་གསུམ་བྱས། ཨ་ལས་ངེད་ལ་ས་ཆ་གི་ཐོག་ད་ས་ཆ་གི་སྐད་ཆ་མ་བཤད་པ་ཡིན་ན། ཨ་ནི་འཁོར་བ་ལ་འཁོར་ཞེས་པའི་འཁོར་བ་དེ་ག་རེ་རེད་ལབ་ན། བཅུད་ཀྱི་སེམས་ཅན་ང་རང་ཚོ་ལ་ཡོད་པའི་ཨ་ནི་ཕུང་པོ་ལྔ་དེ་རེད་ད། ཕུང་པོ་ལྔ། ད་ཕུང་པོ་ལྔ་གཅིག་ལེན། ཡང་ཕུང་པོ་ལྔ་གི་ཨ་ལས་དང་པོ་འཁོར་བ་ལ་སྐྱེ་བ་གཅིག་ལེན། ཕུང་པོ་ལྔ་དེ་ཐོབ། ལུས་དང་སེམས། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་ཐོབ། ད་ག་རང་ཐོག་ནས་ཡང་སྐྱེ་རྒ་ན་ཡང་ཤི། ཡང་ཡང་བསྐྱར་ཤི་ཚར་བའི་གཞུག་གུ་དེ་ལ་ཡང་བསྐྱར་སྐྱེ་བ་མཇུག་མ་ལས་ཉོན་གྱི་དབང་གིས་འཁོར་བ་ལ་སྐྱེ། ཡང་གཟུགས་པོ་གཅིག་ལེན། ཡང་བྱིས་པ་གཞོན་ནུ་དར་མ་རྒས་ཤིང་སྐྱེ་རྒ་ན་འཆི་ཤི་འདུག་བྱས་ནས། ང་རང་ཚོ་འཁོར་བསྡད་ཀྱི་ཡོད་རེད་བ། ད་འདི་ལ་ཞིབ་ཚགས་དེ་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་འཁོར་བསྡད་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་གཅིག་ག་པར་རེད་ལབ་ན། འཁོར་བ་གཅིག་དེ་རྟེན་འབྲེལ་ག་ས་འཁོར་ས་གི་འཁོར་ས་གི་གཞི་གཅིག་དེ་ག་རེ་རེད་ལབ་ན། རྟེན་འབྲེལ་ཡན་ལག་12། ལས་ཉོན་གྱི་གཞན་དབང་ཅན་གྱི་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་འཁོར་བསྡད་ཡ་དེ་ལ། འཁོར་ས་གི་གནས་གཅིག་དེ་བྱས། འཁོར་ས་དེ། ད་འདི་འགྲིག་སོང་ཨ། འཁོར་མཁན་སོ་སོ། འཁོར་ས་ག་རེ་ཡིན་པ་ཧ་གོ་སོང་ཨ། ད་དེ་ལ་དྲི་བ་ཆེན་པོ་གཅིག་འཁོར་མཁན་ང་རང་ཚོ་འདྲ་བོ་དེ་ཁམས་གསུམ་འཁོར་བ་དང་ལས་ཉོན་གྱི་གཞན་དབང་ཅན་གྱི་ཨ་ནི་ཕུང་པོ་བླངས་ནས་སྐྱེ་རྒ་ན་འཆི་གི་ཐོག་ནས་འདུག་ཟེར་ནས་འཁོར་བསྡད་ཀྱི་འདུག་བ། འདི་སོ་སོ་ལ་རང་དབང་ཆ་ཚང་ཡོད་པའི་ཐོག་ནས་འཁོར་རེད་པས། སོ་སོ་ལ་རང་དབང་མེད་པ་གཞན་དག་ཅིག་གིས་འཁོར་དུ་བཅུག་པ་རེད་ལབ་དུས། གཞན་དག་ཅིག་གིས་འཁོར་བཅུག་པ་རེད། འཁོར་བར་བྱེད་མཁན། འཁོར་བར་བྱེད་པའི། འཁོར་བར་བྱེད་མཁན། གང་གིས་འཁོར་བ་ཟེར། འཁོར་བར་བྱེད་མཁན་གཞན་ཞིག་རེད། འཁོར་བར་བྱེད་མཁན་གཞན་སུ་རེད་ལབ་དུས། ང་རང་ཚོ་འཇིག་རྟེན་བཀོད་པ་པོ་མཁས་པའི་མྱི་དེ་ཚོ་གིས་God, Creator, Allah, Ishwar དེ་འདྲ་ལབ་དགོས། ནང་པའི་ཆོས་ནས་བཤད་ན་འདི་ཚོ་གཙང་མ་མ་ཡིན་མ་རེད། འཁོར་བ་ལ་འཁོར་བར་བྱེད་མཁན་གྱི་བྱེད་པ་པོ་དེ་སོ་སོ་རེད། སོ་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 གི་ཨ་ནི་བསམ་བློ་གཏོང་སྟངས་བྱེད་སྟངས་ནོར་ནས་འཁོར་གྱི་རེད། ད་སོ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 ་གི་བསམ་བློ་གཏོང་སྟངས་བྱེད་སྟངས་ནོར་ཟེར་ནང་ལ་སྡུག་ཤོས་དེ་བསམ་བློ་གཏོང་སྟངས་རེད། བསམ་བློ་གཏོང་སྟངས་ནོར། དེ་འདྲ་ཡིན་ཙང་ཡག་པོ་ཉན་ཨ། རང་ཉིད་འཁོར་བ་ལ་འཁོར་བར་བྱེད་པའི་བྱེད་པ་པོ་རང་རེད། བྱས་ཙང་ང་འཁོར་བ་ལ་འཁོར་བར་བྱེད་མཁན་དེ་བྱེད་པ་པོ་སོ་སོ་རེད། ད་འཁོར་བ་ལ་འཁོར་བར་བྱེད་པའི་བྱེད་པ་པོ་སོ་སོ་རེད་དེ། སོ་སོ་དེ་ཡང་དེ་འདྲའི་བསྡད་དེ་ཡོང་མ་རེད་པ། སེམས་སོ་སོ་གི་བསམ་བློ་གཏོང་སྟངས་ནོར་ནས་བྱུང་བ་རེད་པ། དེ་ཡིན་ཙང་འཁོར་བ་ལ་འཁོར་བར་བྱེད་མཁན་བྱེད་པ་པོ་དེ་སོ་སོ་རེད་དེ། སོ་སོའི་ནང་ནས་ཀྱང་སེམས་དེ་རེད། བྱས་ཙང་བྱེད་པ་པོ་ནི་སེམས་བཟང་ཡིན་པ་རེད། ད་བྱེད་པ་པོ་སེམས་རེད་ཟེར་ན་ཡང་སེམས་དེ་ལ་ཡག་ག་སྡུག་ག་མང་པོ་ཡོད་རེད་པ། ག་འདི་རེད་ལབ་དུས། ཐོག་མ་མ་རིག་པ། ད་མ་རིག་པ་རེད་ད། ཐོག་མ་མ་རིག་པ། ང་ཚོའི་སེམས་ནང་ལ་ཡོད་པའི་ཐོག་མ་མ་རིག་པ། ད་ཐོག་མ་མ་རིག་པ་དེ་གིས་ཨ་ནི་ང་ཚོ་འཁོར་བ་ལ་འཁོར་བཅུག་རེད། དེ་འདྲ་ཡིན་ཙང་འཁོར་བ་ལ་འཁོར་བར་བྱེད་མཁན་གྱི་རྩ་བ། འཁོར་བའི་རྩ་བ་མ་རིག་པ་རེད། ཨ་ནི་མ་རིག་པ་གཅིག་པུ་རེད་པས་ཟེར་ན་མ་རེད། ཁོ་མཉམ་དུ་རོགས་པ་བྱེད་མཁན་གཞན་དག་ཡོད་ད། དེ་ཡིན་ཙང་ད་མ་རིག་པ་དེ་གི་དབང་གིས་ཨ་ནི་ཆགས་སྡང་སྐྱེ། ཆགས་སྡང་གཉིས་ཀྱི་རེད། ད་ཆགས་སྡང་དེ་གཅིག་པུ་རེད་པས་མ་རེད། ཆགས་སྡང་གི་ལས་བསགས། ཨ་ནི་ལས་ཟེར་གྱི་ཡོད། དེ་ཡིན་ཙང་འཁོར་བ་ལ་འཁོར་བར་བྱེད་མཁན་གྱི་བྱེད་པ་པོའམ་འཁོར་བྱེད་ཀྱི་ནང་ལ་སུ་སུ་ཡོད་རེད་ལབ་ན། གཙོ་བོ་དེ་ཐོག་མ་མ་རིག་པ། ཨ་ནི་འདོད་ཆགས་དང་ཉོན་མོངས། དེ་ནས་ལས། རེད་སོང་བ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས། ཨོ་ད་དེ་རེད། ད་དེ་ཚོ་ནི་ཚུར་སྡོམ་རྒྱག་ཡོང་དུས་ཙམ་པ་ག་རེ་རྒྱག་དགོས་རེད། མ་རིག་པ། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་མ་རིག་པ་དེ་དང་ཆགས་སྡང་དེ་ཚོ་ཉོན་མོངས་རེད་བ། ཁོ་ལ་ཉོན་མོངས་ལབ། དེ་ནས་དེའི་གིས་བཟོས་བཞག་པའི་ལུས་ངག་ཡིད་གསུམ་གྱི་ལས་ཀ་ཡོད་རེད་བ། དེ་ལ་ལས་ལབ། བྱས་ཙང་ན་ཉོན་མོངས་ཟེར་གཅིག་ལས་ཟེར་གཅིག་གཉིས། ད་དེ་ལ་ཡང་ལས་སླ་པོ་ལབ་ན་ལས་དང་ཉོན་མོངས། ལས་དང་ཉོན་མོངས་རེད་སོང་བ། ད་ལས་ཟེར་ཡ་དེ་རྒྱ་གར་སྐད་ལ་ཀརྨ་རེད་བ། དབྱིན་ཇིའི་སྐད་ལ་ཡ་ཨ་ནི་ཝོག་ལབ་ཡ་ད་བྱ་བ། ད་ཉོན་མོངས་ལབ་ཡ་དེ་རྒྱ་གར་སྐད་ལ་ཀླེ་ཤ་རེད་སོང་བ། ད་དབྱིན་ཇིའི་སྐད་ལ་ཚིག་ཏག་ཏག་ཅིག་ག་རེ་ཡིན་དགོས་མེད་ད་ཧ་གོ་མ་སོང་། ག་ད་ཀླེ་ཤ། ཀརྨ་ཀླེ་ཤ། ལས་དང་ཉོན་མོངས། འོ་ད་དེ། ད་དེ་སོང་བ། གཞི་ནས་ལས་དང་ཉོན་མོངས་འདི་གིས། ད་ཡག་པོ་ཉན་ཨ། ངས་ད་འཁོར་བ་འགྲེལ་བཤད་ཡོང་། བྱས་ཙང་འཁོར་བ་ལ་འཁོར་མཁན་སོ་སོ། འཁོར་བ་ལ་འཁོར་ས་ཁམས་གསུམ་དང་ཨ་ནི་ང་རང་ཚོ་ཡི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདུ་བྱས་ནས་རྟེན་འབྲེལ་ཡན་ལག་12ནང་ལ་སླེབས་བསྡད་པའི་དེ། འཁོར་བ་ལ་སྐྱེ་བ་ནས་སྐྱེ་རྒ་ན་འཆི་དེ་འདྲའི་ལྡོག་འགྲོ་བསྡད་ཡ་ཆགས། ད་དེ་འདྲ་ལ་འཁོར་བཅུག་མཁན་དེ་ཁམས་གསུམ་འཁོར་བ་ལ་སུས་འཁོར་བཅུག་རེད། ང་ཚོ་འདུག་སྐྱེ་རྒ་ན་འཆི་གི་ཐོག་ནས་འདུག་སྐོར་ར་བརྒྱབ་ནས་འགྲོ་བསྡད་ཡ་དེ། སྐྱེ་བ་འདི་ནས་ཕྱི་མ་སྐྱེ་བ་འདི་ལ་འཁོར་བསྡད་མཁན་དེ་འཁོར་དེ་སུས་བྱས་རེད་ཟེར་དུས་དེའི་བྱེད་པ་པོ་ལས་དང་ཉོན་མོངས། འགྲིག་སོང་ཨ། ཨོ་ད་ལས་དང་ཉོན་མོངས་དེ་འདྲ་ཡིན་པ་ཡིན་ཙང་། གཞུག་མ་ཁྱེད་རང་ཚོ་འཁོར་བ་ལ་ནི་བསམ་བློ་ག་འདྲས་བཏང་དགོས་རེད་ལབ་དུས། འཁོར་བ་པོ། འཁོར་བའི་གནས། འཁོར་བར་བྱེད་པའི་བྱེད་པ་པོ་འཁོར་བྱེད། དེ་གསུམ་གྱི་སྟེང་ནས་འཁོར་བ་ཟེར་ནས་འགོ་ཚུགས་རེད། ད་ཏོག་ཙམ་གསལ་པོ་ཆགས་སོང་ཨ། འོ་ད་འཁོར་བ་སང་སར་ཟེར་ནས་འདི་རེད་ད། འདི་འགྲིག་སོང་། ད་གཞི་ནས་འཁོར་བ་ཟེར་ཡ་དེ་འདི་འདྲས་ཅིག་ཧ་གོ་ན། ཨ་ལས། ད་ཡག་པོ་ཉན་ཨ། འཁོར་བར་བྱེད་པའི་བྱེད་མཁན་དེ་སུ་རེད་འདུག་གཙོ་བོ་ལས་དང་ཉོན་མོངས་རེད་འདུག་ལས་དང་ཉོན་མོངས་ཀྱིས། ད་ལས་དང་ཉོན་མོངས་ཕྱི་ལོགས་འདི་མ་རེད་ད། སོ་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 རང་ལ་ཡོད་པའི་ལས་དང་ཉོན་མོངས་ཀྱིས་སོ་སོ་རང་ཉིད་འཁོར་བ་ལ་འཁོར་བར་བྱེད། ད་འཁོར་སོང་བ། འགྲིག་སོང་བ། འཁོར་བ་ལ་འཁོར་དུས་ག་རེ་ཡོད་རེད་ལབ་དུས། ད་བསམ་བློ་བཏང་དང་། ཁམས་གསུམ་ལ་ང་ཚོ་འཁོར་གྱི་རེད་བ། ད་ང་ཚོ་ད་ལྟ་ཤེས་པ་དེ་འཛམ་བུ་གླིང་ལ་འཁོར་བསྡད་ཡོད་བ། ད་ང་ཚོ་ད་ལྟ་འཛམ་བུ་གླིང་ལ་ཡོད་བ། ཡུ་ནི་ཝར་སལ། ད་ལྟ་འཛམ་བུ་གླིང་འདི་ན་ཡོད་བ། ད་འཛམ་བུ་གླིང་འདི་ནང་ནས་ཀྱང་ད་ལྟ་ཨ་མེ་རི་ཀ་འདི་ན་ཡོད་བ། དེ་ཡིན་དུས་འཛམ་བུ་གླིང་འཁོར་བ་ཡིན་ན། ཁམས་གསུམ་འཁོར་བ་ཡིན་ན་འཛམ་བུ་གླིང་འཁོར་བ་རེད་བ། འཛམ་བུ་གླིང་འཁོར་བ་ཡིན་ན་འཛམ་བུ་གླིང་གི་ནང་ལ་ཡོད་པའི་ཨ་མེ་རི་ཀ་ཟེར་ས་ཆ་དེ་འཁོར་བ་རེད་བ། མགོ་ཚོས་སོང་ངས། ད་ཨ་མེ་རི་ཀ་ས་ཆ་ནང་ནས་ཀྱང་ཀོ་ལོ་ར་ཌོ། ཀོ་ལོ་ར་ཌོ་ལབ་ན་དེ་ཡང་འཁོར་བ་རེད་བ། ད་ཀོ་ལོ་ར་ཌོ་ན་ང་ཚོ་ཡོད་བ། ད་ཀོ་ལོ་ར་ཌོ་ན་ང་ཚོ་བསྡད་ཡོང་དུས་ཨ་ནི་ཕྱི་ལོགས་ཁོ་རང་ལ་བལྟས་དང་། ས་ཡི་གནོད་པ། ཆུ་ཡི་གནོད་པ། མེ་ཡི་གནོད་པ། རླུང་གི་གནོད་པ། དེ་འདྲའི་ཐོག་ནས་སོ་སོ་ལ་དཀའ་ངལ་འཕྲད་ཀྱི་འདུག་འཕྲད་ཀྱི་མི་འདུག་ཕྱི་ཟླ་10པ་11ནས་བྲོས་དགོས་ཡ་ག་རེ་བྱས་རེད། འཁྱག་གི་འདུག་ལབ་དགོས་རེད། ད་གང་ལྟར་ནི་འཁྱག་གི་འདུག་ལབ་ན་ད་གུང་སེང་འགྲོ་ན་ཡག་ས་རེད། ཚ་བ་ལུང་པ་ལ་རེད་བ། བྱས་ཙང་ཡང་ཚུར་ཅིག་ཡོང་དུས་གང་འཚམ་ཅིག་ད་ཚ་བ་འདུག་ལབ་རོགས་ཡ། བྱས་ཙང་ཚ་གྲང་ཚ་གྲང་གི་འདི་འདྲའི་ཅིག་གི་ཨ་ནི་གནམ་གཤིས་ཏག་ཏག་ཅིག་མ་བསྡད་ལག་པ་རྒྱབ་ཅིག་འདི་འདྲ་བྱས་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་ཀོ་རོ་ལ་ཊོ་ཟེར་གྱི་ནད་ཁོ་རང་ལ་སྐྱོན་མང་པོ་ཅིག་ཡོང་གི་འདུག་བ། རེད་བ། ད་རེ་རེ་ནས་ལབ་ན་དུས་ཚོད་འགོར་གི་དེ་བསམ་བཏང་ཤེས་ཀྱི་རེད་བ། དཔེ་མཚོན་ཁ་ཤས་ལབ་ན། ད་གཞི་ནས་ཀོ་རོ་ལ་ཊོ་འདི་ནང་ལ་བསྡད་མཁན་སོ་སོ་ཡིན་པ། ད་སོ་སོ་བསམ་བཏང་ད། ཀོ་རོ་ལ་ཊོ་འདི་ནང་ལ་ང་ཡིན། ང་ག་རེ། ང་ལ་དཀའ་ངལ་ག་རེ་འདུག་ད་ལབ་ན། ཨ་ལས་ང་ལ་གཟུགས་པོ་ཅིག་འདུག་བ། ལུས་འདི་ཡོད་ཙང་རྙོག་དྲ་མི་འདུག་ཨེ། ཨ་ནི་ང་ཚོ་སེམས་ཅིག་འདུག་བ། ད་ལུས་འདི་ཡོད་ཙང་ཁོ་རང་ལ་སྐྱེ་བ་ཟེར་ལེན་ར། ད་སྐྱེ་བའི་གཞུག་གུ་དེ་ལ། བྱིས་པ། བྱིས་པའི་གནས་སྐབས་ལ་འདུག་སེ་འགྲོ་ཡིན་པ། དེ་དུས་དཀའ་ངལ་ག་ཚོད་བྱུང་ཡོད་རེད། ཕ་མ་ལ་དཀའ་ངལ་ག་ཚོད་སྤྲད་ཡོད་རེད། ད་དེ་ནས་གཞོན་ནུ། གཞོན་ནུ་སྐབས་ལ་ཡང་དཀའ་ངལ་ག་ཚོད་འདུག་ད་དེ་ནས་དར་མ། ད་དེ་ནས་རྒན་འཁོགས་ཆགས་དུས་དེ་ལས་ཀྱང་དཀའ་ངལ་ཆེ་འདུག་དེ་ཟེར་དུས་ང་རང་ཚོ་གཟུགས་པོ་ཁོ་རང་སྒང་ལ་ལུས་དང་སེམས་ཁོ་རང་སྒང་ལ་དཀའ་ངལ་མང་པོ་ཅིག་འདུག་སེམས་ཀྱི་ཐོག་ནས་ཡིན་ན་ཡང་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་བདག་འཛིན་དང་གཅེས་འཛིན་གྱི་ཐོག་ནས་ཨ་ནི་ཆགས་སྡང་ཉོན་མོངས་ཀྱི་ཐོག་ནས་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་མཐུན་མ་མཐུན་ཁ་ཐུག་རྙོག་དྲ་མང་པོ་འདུག་བ། དེ་ཡིན་དུས་ང་རང་ཡིན་ན་ཡང་དངོས་གནས་དྲང་གནས་སྡུག་བསྔལ་མྱོང་གི་འདུག་ལ་དེ་ར་འཕྲོད་ཀྱི་འདུག་བ། ཨོ་ད་ཕྱི་སྣོད་ཀྱི་འཇིག་རྟེན་ཡང་འཁོར་བ་སྐྱོན་འདུག་ནང་གི་བཅུད་ཀྱི་སེམས་ཅན་ང་རང་གིས་མཚོན་པའི་ང་ཚོ་ཡི་ལ་ཡང་དཔེ་སྡུག་བསྔལ་མང་པོ་འདུག་སྐྱོན་འདུག་ད་ལྟ་འདི་འདྲའི་བསམ་བློ་བཏང་དགོས་རེད་བ། འོ་འདི་འདྲའི་བསམ་བློ་བཏང་ཡ་འདི་ལ་འཁོར་བའི་ཉེས་དམིགས་བསམ་པ། འཁོར་བའི་ཉེས་དམིགས་ཧ་གོ་སོང་ཨ། འོ་ད་འདི་བཤད་བསྡད་ནས་འཁོར་བའི་ཉེས་དམིགས་དེ་པེན་སིལ་རྟགས་རྒྱབ། འཁོར་བའི་ཉེས་དམིགས་ཟེར་ཨ། འདི་སོང་ཨ། ད་འདི་སོང་ཨ། ད་འཁོར་བའི་ཉེས་དམིགས་བསམ་བློ་བཏང་ལབ་ཡ་གི་ཉེས་དམིགས་དེ་ལ་འཁོར་བའི་ཉེས་དམིགས་དངོས་ལ་གཉིས་ཡོད་རེད། འཁོར་བ་སྤྱི་ཡི་སྡུག་བསྔལ། འཁོར་བ་སོ་སོའི་སྡུག་བསྔལ་ཟེར། ད་དང་པོ་ཉིད་ལ་འདི་ལམ་སང་འགྲོ་ཡ་ཡོད་མ་རེད། ངས་འདི་མདོར་བསྡུས་བྱས་རོགས། འཁོར་བའི་ཉེས་དམིགས་བསམ་བློ་བཏང་ཡ་དེ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ཡ་དེ་རེད། དེ་བྲིས། འཁོར་བའི་ཉེས་དམིགས་ལབ་དུས་བསམ་བློ་བཏང་ཡ་གི་ས་བཅད་པོ་ཡིན་ཊི་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། དེ་གཉིས་རེད་ད། དེ་སོང་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། The truth of suffering ཟེར་གཅིག The cause of suffering ཟེར་དེ་གཉིས་རེད། དེ་སོང་ཨ། ད་དེ་སོང་ཨ། འོ་ད་སྡུག་བསྔལ་བདེན་པ་ཟེར་གཅིག་ཨ་ནི། ག་ས་ཀུན་འབྱུང་བདེན་པ་ཟེར་གཉིས་རེད། ད་འདི་གཉིས་ཀྱི་ནང་ནས་དང་པོ་སྡུག་བསྔལ་བདེན་པ་སོང་དང་སྡུག་བསྔལ་བདེན་པ། ད་སྡུག་བསྔལ་བདེན་པ་ཟེར་དུས་ཡིན་རྒྱུ་བདེན་པ་ད་ད་གི་ལ་ཚར་ད་སྡུག་བསྔལ་དེ་རེད། ད་སྡུག་བསྔལ་ག་རེ་འདུག་ལབ་ཡོང་དུས་འཁོར་བ་ལ་སྡུག་བསྔལ་ག་རེ་འདུག་ལབ་ཡོང་དུས་གཉིས། རྡོག་རྡོག་གཉིས་རེད། འཁོར་བ་སྤྱི་ཡི་སྡུག་བསྔལ། འཁོར་བ་སོ་སོའི་སྡུག་བསྔལ། ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་ད་དེ་ཚོ་དེ་དང་པོ། འཁོར་བ་སྤྱི་ཡི་སྡུག་བསྔལ་ནི། མདོ་ལས་བྱས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་ར་བར་དགོས་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། དེབ་ཞེས་སོགས་པེན་སིལ་རྟགས་རྒྱབ། ད་དེ་པེན་སིལ་ལ་རྟགས་རྒྱབ་ལབ་དགོས་ཡ་དེ། འདི་ཡི་གེ་བྲིས་པ་མ་ཟད་ནག་པོ་བཟོས་འདུག་བ། ནག་པོ་མཐུག་པོ་བཟོས་འདུག་བ། ག་རེ་བཟོས་རེད། ད་དོ་སྣང་སྤྲད་ལབ་དགོས་ད། ཁྱེད་རང་གིས་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བློ་བཏང་གི་ཡིན་ན། བྱུང་ན་ཚིགས་བཅད་འདི་བློ་ལ་ཟིན། ད་ཚིགས་བཅད་འདི་བློ་ལ་མ་ཟིན་ན་དོན་དག་ཡག་པོ་ཤེས་ནས་འདིའི་ཐོག་ནས་སློབ་སྦྱོང་དང་སྒོམ་རྒྱབ་ད་ཧ་གོ་སོང་ཨ། རེད་སོང་ཨ། ད་འདིའི་འགྲེལ་བཤད་འདི་ཡག་པོ་ཤེས་ད་འདི་བཀའ་འགྱུར་ནང་ལ་བཅོམ་ལྡན་འདས་རང་གིས་གསུངས་པ། ད་དེ་འདུག་བ། སྲིད་ཟེར་ཡ་འདི་འཁོར་བ། སྲེད་ཟེར་ཡ་འདི་ཆགས་པ། སྲིད་སྲེད་ལབ་དུས་ཙམ་པ་འཁོར་བ་ལ་ཆགས་པའི་ཆགས་པ། རེད་སོང་ཨ། སྲིད་སྲེད་ཟེར་ན་ག་རེ། འཁོར་བ་ལ་ཆགས་པའི་ཆགས་པ། ཧ་གོ་སོང་ཨ། Attachment to samsara ཟེར་རེད་ད། རེད་སོང་ཨ། ད་འཁོར་བ་ལ་ཆགས་པའི་ཆགས་པ། འོ་ད་དེ་སྲིད་སྲེད། ད་དེ་ནས་མ་རིག་ལབ་སོང་བ། མ་རིག་ལབ་ཡ་དེ་མ་ཟེར་དེ་དགག་པ་རེད་བ། དགག་སྒྲ་རེད་བ། དགག་སྒྲ་ཡིན་དུས་མ་དེ་ག་རེ་བཀག་གི་འདུག་རིག་དེ་བཀག་གི་ཡོད་ཙང་མ་རིག་ལབ་རེད་བ། ད་རིག་ལབ་ཡ་དེ་ཧ་གོ་ན་མ་རིག་ཧ་གོ། ད་རིག་ལབ་ཡ་དེ་ག་རེ་རེད། རིག་ཤེས། རིག་ཤེས། རིག་ཤེས་ཟེར་དེ་ལ་མང་པོ་ཡོད་དེ་གཙོ་བོ་ག་རེ་རེད་ལབ་ན། བདག་མེད་པ་རིག་པའི་ཤེས་པ། ནང་པ་ཐུན་མོང་ཐོག་དེ་ལ་མིང་གཞན་སྟོང་ཉིད་རིག་པའི་ཤེས་པ། བྱས་ཙང་རིག་ཤེས་ལབ་དུས་ཙམ་པ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར། རིག་ཤེས་ཟེར་ན་ག་རེ་རེད། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། The wisdom of emptiness. རིག་ཤེས་ལབ་ན། རེད་སོང་ཨ། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། ད་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་འདི་གི་མི་མཐུན་ཕྱོགས། ཁོའི་ཁ་གཏད་ཁོ་དང་འགལ་བ་དེ་ག་རེ་རེད་ལབ་དུས་མ་ཟེར་ཚིག་འདི་བརྒྱབ་ནས་མ་རིག་པ་ལབ། ད་མ་རིག་པ་ལབ་དུས་སྟོང་ཉིད་རྟོགས་པའི་ཤེས་རབ་དང་ཏག་ཏག་མི་མཐུན་ཕྱོགས་དེ་རེད་བ། རེད་བ། དཔེར་ན་ཆ་བཞག་ན་བདེན་པ་ལབ་ན་དངོས་གནས་ལབ་དགོས་རེད་བ། མི་བདེན་པ་ལབ་ན་དངོས་གནས་མ་ཡིན་པ་ལབ་དགོས་རེད་བ། དེ་ནང་བཞིན་མ་རིག་པ་ལབ་དུས་རིག་པ་ཡེ་ཤེས་བཀག་པས་རིག་པ་ཡེ་ཤེས་ཀྱི་མི་མཐུན་ཕྱོགས་ལ་མ་རིག་པ། ད་རིག་པ་ཡེ་ཤེས་དེ་ག་རེ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཤེས་པའི་བློ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ག་རེ། ཆོས་རྣམས་ལ་ཞིབ་འཇུག་བྱས་བྱས་བྱས་ན་མཐའ་མ་དེ་ཚང་མ་སྟོང་པ་རེད། སྟོང་ཉིད་རྟོགས་པའི་བློ་དེ་དངོས་ཡོད་གནས་ཚུལ་ཤེས་པའི་བློ་ཡིན་ཙང་རིག་ཤེས། ད་དེ་གི་ལོག་ཕྱོགས་ཆོས་རྣམས་རང་བཞིན་གྱིས་སྟོང་པ་རེད་མ་ལབ་པ་བྱས། དེའི་ལོག་ཕྱོགས་རང་བཞིན་གྱིས་ཡོད་རེད་བསམ་སོང་ན་མ་རིག་པ། རང་བཞིན་གྱིས་ཡོད་མ་རེད་སྟོང་པ་རེད་བསམ་སོང་ན་རིག་པ་ཡེ་ཤེས། རང་བཞིན་གྱིས་མེད། རང་བཞིན་གྱིས་སྟོང་རེད་ཟེར་གྱི་སྟོང་པ་ཉིད་བསམ་བློ་བཏང་མ་ཐུབ་པ་བྱས། ཆོས་རྣམས་ཚང་མ་རང་ངོས་ནས་ཡོད་རེད་ཟེར་ནས་བསམ་བློ་འཁོར་ན། དེ་འདྲའི་བསམ་བློ་འཁོར་བའི་བློ་དེ་ལ་མ་རིག་པའི་བློ། མ་རིག་པའི་བློ། ཡོད་སོང་ཨ། དེ་ལ་མ་རིག་པའི་བློ་ཟེར་ཡ་དེ་དེ་རེད། ཁོ་ལ་མིང་ག་རེ་བཏགས་དགོས་རེད། བདག་འཛིན་ལབ། བདག་འཛིན། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ། ཆོས་རྣམས་རང་ངོས་ནས་ཡོད་པར་འཛིན་པའི་བློ་དེ་ལ་བདག་འཛིན་མ་རིག་པ། ད་བདག་འཛིན་མ་རིག་པ་དེ་ཨ་ནི་ང་ཚོ་འཁོར་བ་ལ་འཁོར་བར་བྱེད་མཁན་རྒྱུ་གཅིག་ཁོ་རེད། དེ་ཡིན་ཙང་སྲེད་སེམས་ཟེར་ཡ་དེ་ལ་ཨང་ཀི་གཅིག་བྱས། འཁོར་བ་ལ་ཆགས་པ་དེ་འཁོར་བ་ལ་སྐྱེ་བའི་རྒྱུ་གཅིག་རེད། དེའི་མཉམ་དུ་མ་རིག་པ་བདག་འཛིན་མ་རིག་པ་དེ་ཡང་འཁོར་བ་ལ་འཁོར་བར་བྱེད་མཁན་རྒྱུ་གཅིག་གཉིས་བྱས། སྲེད་སེམས་མ་རིག། དེ་འདྲའི་གི་སྲེད་སེམས་མ་རིག་དབང་གིས་ཟེར་ནས་དེའི་དབང་གིས་རེད་བ། སྐྱེ་བོ་རྣམས་ཟེར་དུས་འཁོར་བ་ལ་འཁོར་མཁན་ང་ཚོ་ལ་ཟེར་བ། སྐྱེ་བོ་ཟེར་དུས་སུ་རེད། ང་ཚོ། ང་ཚོ་ཚང་མ་ལ་སྐྱེ་བོ་ལབ་པ། རེད་སོང་། སྐྱེ་བོ་ལབ་དུས་ག་རེ། འཁོར་བ་ལ་སྐྱེ་མཁན་གྱི་མི་དེ་ལ་སེམས་ཅན་དེ་ལ་སྐྱེ་བོ་ལབ་རེད། རེད་སོང་བ། འཁོར་བ་ལ་སྐྱེ་མཁན་གྱི་སེམས་ཅན་དེ་ལ་སྐྱེ་བོ་ལབ་རེད། མགོ་ཚོས་སོང་བ། ད་ང་ཚོ་རེད་བ། All the sentient beings and all the human beings. ཚང་མ་སྐྱེ་བོ་ནང་ལ་ཡོད་ད། འགྲིག་སོང་བ། ད་འདི་འགྲིག་སོང་བ། སྐྱེ་བོ་བྱས། ད་བྱས་ཙང་། སྲེད་སེམས་མ་རིག་དབང་གིས་སྐྱེ་བོ་རྣམས་ཟེར། ད་རྣམས་ཟེར་གྱི་ནང་ལ་ཨ་ནི་ག་རེ་ག་རེ་ཡོད་རེད། ལྷ། ཨ་ནི་སྡུག་ག་ནས་ཡར་བརྩིས་ན་དམྱལ་བ། ཡི་དྭགས། དུད་འགྲོ། ཨ་ནི་མི། ཨ་ནི་དེ་ནས་ཨ་ནི་ལྷ་མ་ཡིན། དེ་ནས་ལྷ། དེ་ཚོ་ལ་མིང་ག་རེ་བཏགས་རེད། འགྲོ་བ་རིགས་དྲུག། འགྲོ་བ་རིགས་དྲུག། བྱས་ཙང་སྐྱེ་བོ་ལབ་ཡ་དེ་ལ་ག་ཚོད་ཡོད་རེད། འགྲོ་བ་རིགས་དྲུག་ཡོད། འགྲོ་བ་རིགས་དྲུག། རིགས་ཀྱི་ཐོག་ནས་སྐད་ཆ་བཤད་ན་འགྲོ་བ་རིགས་དྲུག། ད་འགྲོ་བ་རིགས་དྲུག་གི་ནང་ནས་ལྷ་མ་ཡིན་དེ། མཁས་པ་འགའ་ཤས་ཀྱིས་འགྲོ་བ་ལྔ་ཀའི་ནང་ལ་འདུ་གི་རེད། ཁ་ཤས་ཀྱིས་ལྷ་ཡི་འགྲོ་བ་ནང་ལ་འདུ་གི་རེད། ལྷ་མ་ཡིན་ལབ་ཡ་དེ་ལྷ་མ་རེད་ལབ་མ་རེད། ལྷ་གི་ནང་ནས་སྤྱོད་པ་སྡུག་ཅག་བྱེད་མཁན་དེ་ཚོ་མར་ཕུད་བཞག་ནས། ཨ་ནི་ཁོ་ཚོ་ལྷ་མ་ཡིན་ཟེར་མིང་བཏགས་རེད་ལབ་པ། འོ་ད་དེ་ཡོད་དུས་ལྷ་མ་ཡིན་ལྷ་ནང་ལ་འདུས་ཟེར་མཁན་གཅིག། ལྷ་མ་ཡིན་འགྲོ་བ་རིགས་ལྔ་ཀ་ནང་ལ་འདུས་ཟེར་མཁན་གཉིས་ཡོད། ད་དེ་འདུ་ཡོང་བ་ཡིན་ན་འགྲོ་བ་ལྔ་བརྩི་དགོས་རེད་བ། ད་འགྲོ་བ་ལྔ་དེ་འདས་འགྲོ་བ་དེ། མི་དང་ལྷ་དང་ངན་སོང་རྣམ་གསུམ་ལབ་དུས་དམྱལ་བ་ཡི་དྭགས་དུད་འགྲོ། མི་དང་ལྷ་དང་ངན་སོང་རྣམ་གསུམ་པོ་ལབ་དུས་ལྔ་ཆགས་སོང་ཨ། འོ་དེ་ལ་འགྲོ་བ་ལྔ་པོ་ལབ་ད། ཧ་སོང་། ལྷ་མ་ཡིན་དེ་ལྷ་ལ་འདུས་ནས་རེད་ད། མི་དང་ལྷ་དང་ངན་སོང་རྣམ་གསུམ་པོ་འགྲོ་བ་ལྔ་པོ། དག་ཏུ་ཟེར་དུས་འགྲོ་བ་ལྔ་ཡི་ནང་ལ་བྱས། རེད་སོང་། འགྲོ་བ་ལྔ་ཡི་ནང་ལ། མི་ཡི་མཁས་ཁོ་ལ་རེད། མི་མཁས་ལ་རེད་ག་ལ་རེད། མཁས་པ་མེད་མཁན་མ་ཤེས་པ་ལ་རེད། མི་མཁས་ལ་རེད། དཔེར་ཁོ་མཁས་པ་རེད་ལབ་ན་དཔེ་མཁས་པོ་རེད་ལབ་དགོས་རེད་བ། ཁོ་ཤེས་ཀྱི་མ་རེད་ལབ་ན་མི་མཁས་པ་ལབ་རེད་བ། མི་མཁས་ལ་རེད། མི་མཁས་པ་དེ་ཚོ་འགྲོ་བ་རིགས་ལྔ་ནང་འཁོར་གྱི་ཡོད་རེད་ལབ་རེད། མི་མཁས་མཁན་དེ་ཚོ། ཧ་གོ་སོང་ཨ། ཚོད་ན་མཁས་པ་མ་ཡིན་མཁན་མི་མཁས་མཁན་དེ་ཚོ་འཁོར་གྱི་ཡོད་ལབ་དུས་ཙམ་པ་ག་རེ་མི་མཁས། ཟ་ཡ་མི་མཁས། བཏུང་ཡ་མི་མཁས་རེད་པས། མ་རེད་ད། སྟོང་ཉིད་ལ་མི་མཁས་པ། བདག་མེད་མི་མཁས་པ། བདག་མེད་དང་སྟོང་ཉིད་མ་ཤེས་མཁན་དེ་ཚོ་ཨ་ནི་གཞི་ནས་དེ་འཁོར་གྱི་ཡོད་རེད་ལབ་རེད། འཁོར་བ་ལ། བྱས་ཙང་མི་མཁས་འཁོར། མི་མཁས་འཁོར། འགྲིག་སོང་ང་། ད་མི་མཁས་ཟེར་དུས་ག་རེ། སྟོང་ཉིད་མི་མཁས་པ། བདག་མེད་མི་མཁས་པ། བདག་མེད་མ་ཤེས་མཁན་སྟོང་ཉིད་མ་ཤེས་མཁན་ཚོ་འཁོར་གྱི་ཡོད་རེད་ལབ་རེད། རེད་སོང་ང་། བྱས་ཙང་ཀ་འདི་ཟེར་དུས་གནད་འགག་འདི་འདི་རེད་འདུག་བ། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར་བྱས། ད་འདི་བར་དུ་འཁོར་སྟངས་འདི་སྐད་ཆ་བཤད། ང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན། འགྲོ་བ་རིགས་ལྔ་གི་སེམས་ཅན་ཚང་མ་འཁོར་བ་ལ་འཁོར་སྟངས་འདི་ཧ་གོ་སོང་ང་། འཁོར་བ་ལ་འཁོར་ཟེར་ག་རེ། འགྲོ་བ་ལྔ་ཡི་ནང་ལ་འཁོར། འཁོར་མཁན་དེ་སུ། ང་ཚོ། ག་རེ་བྱས་ནས་འཁོར། སྲིད་སྲེད་དང་མ་རིག་པའི་དབང་གིས། འཁོར་བ་ལ་ཆགས་པའི་ཆགས་པ་འདི་དང་ཨ་ནི་མ་རིག་པའི་དབང་གིས་འཁོར། འགྲིག་སོང་ངས། སྲིད་པ་རེད་སོང་ཨ། ད་དེ་འཁོར་གྱི་རེད་ལབ་ཡ་དེ་ལ་དཔེ་ཅིག་དགོས་རེད་བ། དཔེ་དེ་ལ། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན་ལབ་ད། རྫ་མཁན་ཟེར་གྱི་འདུག་བ། རྒྱ་གར་ལ་དེ་འདྲ་ཡོད་རེད། ས་དང་ཆུ་སྤྲད་ནས་འདམ་བག་བཟོས། འདམ་བག་གི་ཐོག་ནས་ཨ་ནི་ཀབ་འདྲ་བོ། ཐ་ལི་འདྲ་བོ། ཇ་བཏུང་ས་སྣོད་འདྲ་བོ་དེ་འདྲ་བཟོ་གི་ཡོད། དེ་ཚོ་བཟོ་མཁན་གྱི་མིང་དེ་རྫ་ཡི་ལས་ཀ་བྱེད་ཀྱི་ཡོད་ཙང་རྫ་མཁན་ལབ་པ་རེད་ད། རྫ་མཁན་ཟེར་འདི་རེད། རྫ་མ་གི་ལས་ཀ་བྱེད་མཁན། རྫ་བཟོ་མཁན་རེད་སོང་ཨ། བྱས་ཙང་རྫ་མཁན་གྱིས་ག་རེ་བྱེད་ཀྱི་འདུག་ལབ་ན། མདུན་ལ་ལག་པ་ཨ་ནི་སྐོར་ར་རྒྱག་ཡ་ཅིག་འཁྱེར་དགོས་པ་རེད། ཨ་ནི་དཀྱིལ་དེ་ལ་འདམ་བག་ས་དང་འདམ་བག་བཟོས་མཁན་དེ་དཀྱིལ་ལ་བཞག་ཨ་ནི་སྐོར་ར་ཅིག་རྒྱག་ཡོང་དུས་ཨ་ནི་བུམ་པ་དང་འདྲ་མི་འདྲ་བཟོ་གི་འདུག་བ། བྱས་ཙང་རྫ་བཟོ་མཁན་འདི་གིས་སྐོར་ར་འདུག་རྒྱག་གི་འདུག་བ། དེ་རྒྱག་པ་ནང་བཞིན་ང་ཚོ་ཡང་ཁམས་གསུམ་འཁོར་བ་ལ་འདུག་སྐོར་ར་རྒྱག་གི་རེད་ལབ་ད། རེད་སོང་ཨ། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། འོ་ན་འཁོར་བ་ལ་སྐྱེས་ནས་འགྲོ་བ་རིགས་དྲུག་གི་ཐོག་ནས་འཁོར་བ་ལ་སྐྱེས་ཡོང་དུས་སྡུག་བསྔལ་ག་རེ་ན་མྱོང་གི་རེད་ལབ་དུས། མི་དང་སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར། ད་སྲིད་པ་གསུམ་ཟེར་དུས་འཁོར་བ་ཁམས་གསུམ། ཁམས་གསུམ་ལ་སྐྱེས་ཡོང་དུས་ཨ་ནི་རྒ་བའི་སྡུག་བསྔལ། དེ་ནས་ན་བའི་སྡུག་བསྔལ། ཨ་ནི་ནད་ཀྱི་སྡུག་བསྔལ། འདྲ་མི་འདྲ། ད་འདི་ནང་ལ་སྐྱེ་བ་དེ་ལབ་མི་འདུག་སྐྱེ་བ་དེ་མཉམ་དུ་བཞག་སྐྱེ་རྒ་ན་འཆི། དེ་འདྲའི་གི་སྡུག་བསྔལ་མང་པོ། ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་མང་པོ་ཡོད་རེད་ལ། དཔེར་ན། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར་ཞེས་པ་དེ་སྡུག་བསྔལ་དེ་མེ་ལ་དཔེ་བཀོད་ནས་ཤུགས་ཆེན་པོ་ཡར་འབར་བ་འདྲ་བོ། སྡུག་བསྔལ་ཤུགས་ཆེན་པོ་མྱོང་རེད་ལ་འབར། དེ་འདྲ་ཡིན་ཙང་འདི་ན་འཆི་མེད་ལ་རེད། འགྲོ་བ་སེམས་ཅན་ག་འདྲ་ཞིག་ནས་སྐྱེ་བའི་གཞུག་གུ་དེ་ལ། སྡུག་བསྔལ་མྱོང་གིན་མྱོང་གིན་མཐའ་མ་ཤི་གི་རེད་ལ་རེད། ད་ཤི་ཡས་དེ་ཡང་སྡུག་བསྔལ་ཡིན་ཙང་འདི་མེ་ལ་དཔེ་བཀོད། འཆི་བའི་མེ། རབ་ཏུ་འབར་ཟེར་ལ། འདི་ན་འཆི་མེ་རབ་འབར་བྱས། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་གྱི་མནར་སྟངས་དེ་ལ་བལྟས་ན། འགྲོ་བ་སེམས་ཅན་རྣམས་ཟ་ཡ་དང་བཏུང་ཡ་མེད་པའི་སྡུག་བསྔལ་དེ་ཚོ་ཡོད་དུས་སྦྱིན་བདག་ཐོན་ནས་ལམ་སང་དཀའ་ངལ་སེལ་ཐུབ་ཀྱི་འདུག་བ། ཨ་ཕི་རི་ཀ་དེ་བ་ཟ་ཡ་བཏུང་ཡ་མེད་ནི་རོ། ད་འགྲོ་བ་སེམས་ཅན་རྣམས་ལ་སྐྱེ་བ་རྒ་བ་ན་བ་འཆི་བ་གི་སྡུག་བསྔལ་གནང་ཡོད་དུས་དེ་ལས་གྲོལ་ཐུབ་ཡ་གི་ཐབས་ལམ་ཆ་ཚང་ཤེས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་སྡུག་བསྔལ་དེ་གས་མྱངས་ཡོང་དུས། སྐྱབས་ཐུབ་མཁན། མགོན་སྐྱབས་བྱེད་ཐུབ་མཁན་སུ་གང་མི་འདུག་དེ་ཡིན་ཙང་མགོན་མེད་ལབ་རེད་ད། ཧ་གོ་སོང་ཨ། མགོན་མེད་ཟེར་སྐྱབས་ཐུབ་མཁན་མི་འདུག་ལབ། འདི་ན་འཆི་མེ་རབ་འབར་མགོན་མེད་དེ། དེ་འདྲ་ཡིན་པ་ཡིན་ཙང་དོན་དག་མདོར་བསྡུས་ན། འགྲོ་བ་སེམས་ཅན་རྣམས་འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་བསྡད་ཡ་དེ་ག་འདྲས་བྱུང་རེད་ལབ་ན། སྲིད་ལས་བྱུང་ལ་ལབ་ད། དེ་གས་ཚང་མ་འཁོར་བ་ལ་སྐྱེ་བ་ལེན་པ་ལ་བརྟེན་ནས་བྱུང་བ་རེད་ལབ། སྲིད་ལས་བྱུང་ལ་ཟེར་ན་སྲིད་པ་འཁོར་བ་ལ་སྐྱེ་བ་ལེན་པ་ལས་བྱུང་རེད། འགྲོ་བ་རྟག་ཏུ་རྨོངས་ལབ་དེ་ཡིན་ན་ཡང་འགྲོ་བ་རྣམས་ཀྱིས་འདི་ཤེས་ཀྱི་ཡོད་མ་རེད་ལབ། སོ་སོ་འཁོར་བ་ལ་འཁོར་ནས་སྡུག་བསྔལ་ དེ་འདྲ་ཞིག་མྱོང་དགོས་པ་རེད། འཁོར་བ་ལ་ག་འདྲས་སུ་འཁོར་རེད། འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་དགོས་ཡ་ག་འདྲས་བྱས་འདི་ཤེས་ཀྱི་ཡོད་མ་རེད་ལ། རྟག་ཏུ་རྨོངས་ལ། འགྲིག་སོང་ཨ། ད་དེ་ནས་འདི་ཞུ་གི་དེ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ལ། ད་ང་ལ་དེ་ཅིག་བལྟ་ད་དེ། ད་བུམ་པ་ལ་དེ་ཝ་ཟེར་བ། ད་ད་ལྟ་འདི་ལ་མི་འདུག་བ། ད་ཚང་མ་ལ་མཐོང་ཐུབ་ཡ་དེ་བོ་ཏོལ་འདི་རེད། ད་བོ་ཏོལ་འདི་ནང་ལ་ཆུ་འདུག་བ། ད་ངས་འདི་ཁེབས་གཅོད་ཅིག་བྱས། ད་ཁེབས་གཅོད་འདུག་བྱེད་ཀྱི་རེད་བ། ད་སྡེ་བ་ནས་འབུ་གཅིག་དབང་སླེབས་ནས་འདི་ནང་ལ་འཛུལ་ན། འཛུལ་ཚར་བ་དང་ཁེབས་གཅོད་འདི་འདུག་སྤར་བརྒྱབ་བཞག་ན་ད་ག་རེ་བྱེད་ཀྱི་གོ། ད་ཁོ་འདི་ནང་ལ་འཛུལ་ཚར་བ། ཡར་ཐོན་ས་མེད། འོག་ནས་ཐོན་ས་མེད། ད་དེ་མཚམས་མཚམས་བསྡད་ནས་དེ་ནས་མ་མ་མ་ཕྱིན་མ་མ་མ་ཨ་ཝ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 ་སྐོར་ར་རྒྱག་ཡ་ཡ་ཡ་ཕྱིན། ག་ཚོད་སྐོར་ཐུབ་ཐུབ་སྐོར། ད་ག་རང་ལ་སྐྱེ་བ་རྒ་བ་ན་བ་འཆི་བ་ནང་བཞིན་གྱི་དུས་ཚོད་དེ་ཡར་རྫོགས། ད་ག་རང་ཤི་རེད་ད། ཡང་ད་ག་རང་ལ་ཡང་བསྐྱར་ཅིག་སྐྱེས་སོང་ན་ཁོ་རང་སྐྱེ་བ་ལེན་ན་ཡང་ད་ག་རང་ཡང་ཤི་འགྲོ་བ་རེད། འདི་ནང་བཞིན་བོ་ཏོལ་འདི་ནང་བཞིན་ཁམས་གསུམ་འཁོར་བ་ལབ་ཡ་དེ་བོ་ཏོལ་འདི་ནང་བཞིན་རེད། ཁམས་བོ་ཏོལ་འདི་གི་ནང་ལ་འབུ་འཛུལ་ལབ་པ་ནང་བཞིན་ང་རང་ཚོ་འབུ་འདི་ང་ཚོ་རེད། ང་ཚོ་ཁམས་གསུམ་འཁོར་བའི་ནང་ལ་འདུག་སེ་མར་འཛུལ་ཡོང་དུས་ཨ་ནི་འཁོར་བ་ནས་ཐར་མ་ཐུབ། རྨོངས་པའི་དབང་གིས་སྲིད་སྲེད་དང་མ་རིག་པའི་དབང་གིས་ཨ་ནི་དེ་ནང་ལ་སྡུག་བསྔལ་གསུམ་དྲུག་བརྒྱད་མྱོང་ནས་འགྲོ་བསྡད་ཀྱི་ཡོད་རེད་ལ། འདི་སོང་ཨ། འོ་དེ། བུམ་པར་ཆུད་པའི་ད་བུམ་པའི་ཚབ་ལ་བོ་ཏོལ་ལ་སྦྱར། བུམ་པར་ཆུད་པའི། བུང་བ་ཟེར་ནི་འབུ། འབུ་སྲིན། འབུ་སྲིན་འདི་ན་འཛུལ་ནས་འཁོར་བ་ནང་བཞིན་དེ་ཡིན་ལ། འདི་སོང་ཨ། འོ་དེ། ད་འདི་བཅོམ་ལྡན་འདས་ཀྱིས་དཔེ་ཡག་པོ་ཞེ་པོ་གསུངས་འདུག་བ། ད་ཁྱེད་རང་ཚོ་གི་སྒོམ་དེ་རྒྱབ་དུས་ཙམ་པ་འོ་དེ་འདྲས་སོ་སོ་སོ་གི་འགྲམ་དེ་བོ་ཏོལ་འདྲ་པོ་དེ་འདྲས་ཀྱི་བཞག་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ཚིག་དེ་གཅིག་པོ་གཅིག་བློ་ལ་ཟིན། ཨ་ནི་འདི་ལ་དཔེ་བཀོད། འདི་ན་འབུ་འཛུལ་ན་ག་རེ་བྱེད་ཀྱི་རེད། འབུ་འཛུལ་ན་ཨ་ནི་སྡུག་བསྔལ་ཞེ་པོ་ཅིག་མྱོང་གི་ཡོད། ཁོ་རང་ཤི་ཡང་སྡུག་བསྔལ། འདི་ནང་བཞིན་འབུ་འདི་གི་ཚོད་ཀྱི་ང་རེད། ད་ང་ཡང་བོ་ཏོལ་ནང་བཞིན་གྱི་ཁམས་གསུམ་འཁོར་བ་དེ་ནང་ལ་བསྡད་ཡོད་རེད། ད་ང་ག་དུས་སྐྱེས་རེད་ལ་ཅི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 ་སྐྱེས་རེད། དེ་སྐྱེ་བའི་སྡུག་བསྔལ། དེ་ནས་མར་རྒ་བའི་སྡུག་བསྔལ། མར་ན་བའི་སྡུག་བསྔལ། ད་འཆི་བའི་སྡུག་བསྔལ། ད་དེ་ནས་དེ་ནས་དེ་ད་ང་ག་ལེ་ག་ལེ་རྒན་གོག་ཆགས་ནས་འགྲོ་གི་ཡོད་རེད། ད་ཐ་མ་དེ་ང་ཤི་འགྲོ་གི་རེད། ཡང་ཤི་ནས་ག་རེ་བྱེད་ཀྱི་རེད། ཤོག་གུ་མེ་ལ་བཏང་བ་ནང་བཞིན་རྩ་མེད་ཆགས་ཡོང་། གཟུགས་པོ་མེ་ལ་བཏང་ཡོང་། ཡང་སེམས་དེ་ཡང་སྐྱེ་བ་བཅུག་ཡང་མི་གཅིག་མི་ཡིན་ན་ག་རེ་རེད། གཅིག་ནང་ལ་འགྲོ་བ་ལྔ་ཡི་ནང་སྐྱེ་བ་ལ་ཡང་གཅིག་པ་ཡང་སྡུག་བསྔལ་མྱོང་། ད་མི་ཚེ་གཅིག་ལ་སྡུག་བསྔལ་འདི་མྱོང་། སྐྱེ་བ་མཇུག་མ་སྡུག་བསྔལ་མྱོང་། སྐྱེ་བ་མཇུག་མ་ད་ག་དུས་བར་དུ་མྱོང་བསྡད་པ་ད་འདི་འདྲས། འུ་ཐུག་ཐབས་ཟད་རེད་མི་འདུག་བས། རེད་འདུག་བ། འོ་འདི་ཤེས་དགོས་པ་ད། འོ་འདི་ཧ་གོ་ན། འཁོར་བའི་ཉེས་དམིགས། འཁོར་བ་སྤྱི་ཡི་ཉེས་དམིགས་ལ་ཡང་ཧ་གོ་རེད། འདུག་སོང་བ། འོ་ཡ། ད་འཁོར་བ་སོ་སོའི་སྡུག་བསྔལ་ཡིན་ད། འཁོར་བ་སོ་སོའི་སྡུག་བསྔལ། ད་འཁོར་བ་སོ་སོ་གི་སྡུག་བསྔལ་ལབ་ཡ་འདི། འཁོར་བ་ལ་འགྲོ་བ་རིགས་དྲུག་འདུག་བ། འགྲོ་བ་རིགས་དྲུག་སོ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 ་ལ་ཐུན་མོང་མ་ཡིན་པའི་སྡུག་བསྔལ་ག་རེ་ཡོད། དཔེར་ན་དམྱལ་བ་ལ་སྐྱེས་ན་དམྱལ་བ་གི་ཐུན་མོང་མ་ཡིན་པའི་སྡུག་བསྔལ་ག་རེ་ཡོད། ཡི་དྭགས་ལ་སྐྱེས་ན་ཡི་དྭགས་ཀྱི་ཐུན་མོང་མ་ཡིན་པའི་སྡུག་བསྔལ་ག་རེ་ཡོད། དེ་ནང་བཞིན་གྱི་དུད་འགྲོ། དེ་ནང་བཞིན་གྱི་མི། དེ་ནང་བཞིན་གྱི་ལྷ་མ་ཡིན། དེ་ནང་བཞིན་གྱི་ལྷ། ད་འགྲོ་བ་རིགས་དྲུག་སོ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 ་ལ་སྡུག་བསྔལ་ག་རེ་ཡོད་པ་ཞིག་འདུག་བ། འོ་འདི་བསམ་བློ་བཏང་། རེད་སོང་བ། དེ་ལ་འཁོར་བ་སོ་སོའི་སྡུག་བསྔལ་རེད། སོ་སོའི་སྡུག་བསྔལ་ཟེར་དེ་རེད་ད། བྱས་ཙང་ད་འདི་བསམ་བློ་བཏང་སྟངས་དེ་བཅོམ་ལྡན་འདས་ཀྱིས་མདོར་བསྡུས་གསུངས། ད་དེ་འདུག་བ་དེ། གཉིས་པ། འཁོར་བ་སོ་སོའི་སྡུག་བསྔལ། སྤེན་ཚེ་གི་རྟགས་རྒྱག་པ། འཁོར་བ་སོ་སོ་ལབ་དུས་འགྲོ་བ་རིགས་དྲུག་སོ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 ། ཡང་འགྲོ་བ་རིགས་དྲུག་ཁོ་རང་གི་ནང་ལ་ཡང་ནང་གསེས་ཀྱི་རྩིས་ན་མང་པོ་ཡོད་རེད་བ། མི་ཡིན་ན་ཡང་མིའི་རིགས་འདྲ་མི་འདྲ་འདུག་བ། དུད་འགྲོ་ཡིན་ན་དུད་འགྲོ་རིགས་འདྲ་མི་འདྲ་འདུག་བ། ཁ་ཤས་ཆུ་ནང་བསྡད། ཁ་ཤས་ས་ལ་བསྡད། ཁོ་རང་ཁོ་རང་གི་སོ་སོ་སོ་སྡུག་བསྔལ་མི་འདྲ་བ་མི་འདྲ་བ་ཡོད་རེད་བ། དེ་ཚོ་བསམ་བཏང་དགོས་བ། འཁོར་བ་སོ་སོའི་སྡུག་བསྔལ་ལ། འདི་སོང་བ། ད་ཆོས་མེད་ད་བསྡད། ཨ་ཡ། འདི་རེད་ད། འཁོར་བ་སོ་སོའི་སྡུག་བསྔལ་ལབ་དུས་ཙམ་པ། ཨ་ནི། འདི་རེད་ད། འཁོར་བ་སོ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 ་ལ་ཡོད་པའི་ཐུན་མོང་མ་ཡིན་པའི་གི་སྡུག་བསྔལ། Specific suffering། འོ་འདི་བསམ་བཏང་དགོས། སམ་ས་ར་ནང་ལ་ཡོད་དེ་རེད། ད་འདི་ན་འདུག་བ། ཁུངས་འདི་མདོ་དྲན་པ་ཉེར་བཞག་ལས། ད་བྱུང་ན་འདི་བློ་ལ་ཟིན། ངེས་འབྱུང་དངོས་གནས་སྒོམ་གྱི་ཡིན་ན། གོང་གི་ཤོ་ལོ་ཀ་གཉིས། ད་ལྟ་འདི་ཤོ་ལོ་ཀ་ད་ལྟ་འདི་བློ་ལ་ཟིན། དེ་ནས་སྒོམ་ཡག་པོ་རྒྱོབ། ངས་འདི་ད་ག་སེ་ལབ་ཀྱི་ཡོད་མ་རེད་ད། སྤྱིར་བཏང་ནས་ང་ཚོ་བསྟན་འགྱུར་ལབ་ཡ་འདི་ཚོ་རྩ་ཆེན་པོ་རེད། བླ་མ་སོ་སོ་སོ་གི་ཆོས་གསུངས་པ་རྩ་ཆེན་པོ་རེད། ཡིན་ནའི་བླ་མའི་ནང་ལ་སངས་རྒྱས་ཡིན་མཁན་ཡོད་རེད། མེད་མཁན་ཡོད་རེད། ཡིན་ནའི་ང་རང་ཚོ་ཚང་མ་དུས་རབས་འདིའི་དབང་དུ་བཏང་ནས་ནང་པ་ཡོངས་རྫོགས་ལས་དང་སྨོན་ལམ་གྱིས་འབྲེལ་བའི་སངས་རྒྱས་དེ་བདག་ཅག་གི་སྟོན་པ་རེད། དེ་ཡིན་ཙང་བདག་ཅག་གི་སྟོན་པ་གི་ཚིག་རེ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 ་བློ་ལ་ཟིན་ནས་བསམ་བློ་བཏང་ན་བྱིན་རླབས་ཆགས་ཡོད་རེད། འགྲིག་སོང་ཨ། འོ་ད་དེ་ཡིན་དུས། དཔེར་ན་ང་ལ་ཡིན་ན་འདི་ཞེ་པོ་ཅིག་ཕན་རེད་ད། ཁྱེད་ཚོ་ཞོགས་ཀས་རྟག་པར་སྒོམ་རྒྱག་དུས། ཁོ་རེ་ཉི་མའི་སྒོམ་ཡོང་དུས་འདི་ཚིག་སྐྱོར་ཡོང་དུས་ཅིག་བྱེད་འོང་ལམ་སང་། ད་ཆོག་མི་འདུག་དམ་ཚིག་ཁོ་ལ་ཟིན་དུས་དེ་འདྲ་རེད་ཤག་བསམ་པ། འོ་ད་འདི་ཡིན་ད། ད་དེ་ལ་དང་པོ་ཁྱེད་རང་ཚོ་ཨང་ཀི་གཅིག་བྱས་ཨ། སེམས་ཅན་དམྱལ་བ་ཟེར་ཡ་དེ་འགྲོ་བ་རིགས་དྲུག་ནང་ནས་དམྱལ་བའི་འགྲོ་བ། རེད་བ། དམྱལ་བ་ཟེར། འགྲོ་བ་རིགས་དྲུག་གི་ནང་ནས་དམྱལ་བ་རེད། ད་དམྱལ་བ་ཟེར་མཁན་དེ་ལ་སྐྱེས་ན་ཐུན་མོང་མ་ཡིན་པའི་སྡུག་བསྔལ་ག་རེ་ཡོད་རེད་ལབ་དུས། སེམས་ཅན་དམྱལ་བ་དམྱལ་མེ་མྱངས་ལབ་ན། དམྱལ་བའི་གི་མེ། མེ་ཡིས་བྱེ་བྲག་རྒྱག་ནས་མེ་མྱངས་ཟེར་དུས་དེ་ཡིས་སྡུག་བསྔལ་བར་བྱེད་པ། དེ་ཡིས་པའི་ཉམས་པར་བྱེད་པ། དེ་ཡིས་དཀའ་ངལ་སྤྲད་པ། འོ་ཡ། སེམས་ཅན་དམྱལ་བ་དམྱལ་མེ་མྱངས། འོ་ཡ། ད་དེ་དམྱལ་མེ་ལབ་ཡ་དེ་སེམས་ཅན་དམྱལ་བ་ལ་སྡུག་བསྔལ་དེ་གྲང་མོ་དེ་འདྲས་ཡོད་མ་རེད་ལབ་དགོས་མ་རེད། ཡིན་ནའི་སེམས་ཅན་དམྱལ་བ་དེ་གི་སྡུག་བསྔལ་མང་པོ་ནང་ནས་གཙོ་བོ་དེ་མེའི་སྡུག་བསྔལ་རེད། རེད་སོང་ཨ། བྱས་ཙང་ད་དེའི་ཐོག་ནས་སེམས་ཅན་དམྱལ་བ་དམྱལ་མེ་མྱངས་ལབ། ད་སེམས་ཅན་དམྱལ་བ་ལ་སྤྱིར་བཏང་སྡུག་བསྔལ་ག་ཚོད་ཡོད་རེད་ལབ་དུས་ཡང་འདི་ཤེས་དགོས་རེད། ཨ་ཁ་ད་དེ་མ་ཤེས་རེད། ད་དུས་ཚོད་མང་པོ་མི་འདུག་ཤེས། སྒོ་འབྱེད་སྤྲོད་བཏོན་ན་དཔེ་ཡག་པོ། སེམས་ཅན་དམྱལ་བ་ཟེར་གྱི་ནང་ལ་དམྱལ་ཁམས་18ཡོད་རེད། གྲངས་ཀ་18། ཚ་དམྱལ་བརྒྱད་བྲིས་ཨ། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད་16། ཉི་ཚེ་བའི་དམྱལ་བ་གཅིག་ཉེ་འཁོར་བའི་དམྱལ་བ་གཅིག་བསྡོམས་པས་18། ཡ། དམྱལ་ཁམས་ག་ཚོད་འདུག་18། དམྱལ་ཁམས་18། འོ་ཡ། ད་དམྱལ་ཁམས་18ནང་ནས་སྡུག་ཤོས་དེ་ཚ་དམྱལ་བརྒྱད་རེད། ཚ་དམྱལ་བརྒྱད། བྱས་ཙང་ཚ་དམྱལ་བརྒྱད་ཀྱི་སྐབས་ལ་ད་མེ་གི་ཐོག་ནས་དཔེ་མ་སྲིད་ཀྱི་སྡུག་བསྔལ་མྱོང་གི་ཡོད་རེད། ཚ་དམྱལ་བརྒྱད་ཀྱི་ནང་ལ་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་ཟེར། ད་དམྱལ་བ་མནར་མེད་ལབ་དུས་ཚ་དམྱལ་བརྒྱད་ཀྱི་ནང་ནས་ཀྱང་སྡུག་ཤོས་དེ་རེད་ད། མནར་མེད་ལབ་དུས་སྡུག་བསྔལ་གྱི་དེ་འདྲ་ཞིག་མནར་གྱི་འདུག་ཟེར་ལབ་ཁོ་རང་ཐུབ་ཡ་མེད་པའི་སྡུག་བསྔལ་མྱོང་གི་ཡོད་ཙང་མནར་མེད་ལབ་རེད་ད། རེད་སོང་། སྡུག་བསྔལ་གྱི་ང་ཁྱེད་རང་ལ་སྡུག་བསྔལ་ག་ཚོད་མནར་གྱི་འདུག་ལབ་ན་ཨ་ད་མང་དག་དགུ་དག་ཆོད་ནས་ལབ་ཁོ་རང་ཐུབ་མི་འདུག་ཟེར་ལ། མནར་མེད་ཀྱི་སྡུག་བསྔལ་ཟེར་ད་དེ་རེད་ད། བྱས་ཙང་དེ་ཡིན་དུས། ཚ་དམྱལ་བརྒྱད་འདུག་བ། ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཚ་བ་མནར་མེད། ཨོ་དེ་འདྲའི་གི་སྡུག་བསྔལ་དེ་ཚང་མ་མེ་དང་བྲལ་ནས་ཚ་བའི་སྡུག་བསྔལ་ཞེ་པོ་ཅིག་མྱོང་གི་ཡོད་རེད་ད། རེད་སོང་བ། དེ་འདྲ་ཡིན་ཙང་དམྱལ་མེ་མྱངས་ཞེས་པའི་དམྱལ་མེ་དེ་གཙོ་བོ་ཚ་དམྱལ་བརྒྱད་ཀྱི་ཚ་དམྱལ་བརྒྱད་ཀྱི་གནས་སྐབས་ཀྱི་མེའི་སྡུག་བསྔལ་མནར་ཡ་དེ་རེད། ད་འདི་གཙོ་བོ་བྱས། ད་གཞན་ཡང་སེམས་ཅན་དམྱལ་བ་ལ་སྡུག་བསྔལ་ག་རེ་ཡོད་རེད་ལབ་ན་གྲང་དམྱལ་བརྒྱད། གྲང་བའི་དམྱལ་བ་བརྒྱད་ཐམ་པ་ཟེར་བ་ཡང་། རེད་བ། ཆུ་བུར་ཅན། ཆུ་བུར་རྡོལ་བས་ཁྱེར་བ། ཨ་ཆུ་སེར་བ། ཀྱི་ཧུད་སེར་བ། སོ་ཐམ་པ། ཨུཏྤལ་ལྟར་གས་པ། ཨུཏྤལ་ལྟར་གས་པ་ཆུ་བུར་གས་པ། ཨ་ནི་པདྨ་ལྟར་གས་པ་ཟེར་དེ་འདྲའི་གི་ཡོད། འོ་ད་དེ་འདྲའི་གི་ཡང་གྲང་བའི་དམྱལ་བ་རྐྱང་རྐྱང་ད་དེ་ནང་ལོགས་ལ་ལྷགས་པ་གྲང་མོ་རྒྱག་པ་ཡོད་རེད་དེ་གཙོ་བོ་གངས་དེ་འདྲས་བརྒྱབ་ནས། དེ་ནི་བལ་ཀོ་ར་པའི་བུ་ཅིག་གི་ཁ་བ་བུ་ཡུག་གི་འཚུབ། དེ་ནི་བལ་སྡུག་བསྔལ་མྱངས། ཨ་ཆུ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 ་ཟེར་ནས་དེ་སྡུག་བསྔལ་མྱངས་ནས་ཡང་བརྒྱད་ཐམ་པ་ཚ་དམྱལ་བརྒྱད་ཟེར་དེ་རེད། མ་རེད། གྲང་དམྱལ་བརྒྱད། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ད་འདི་16ཆགས་སོང་ཨ། དགེ་བསྙེན་ལུགས་ཀྱི་16། ད་17པ་དེ་ལ་ཉི་ཚེ་བའི་དམྱལ་བ་ལབ་པ་རེད། ཨ་ནི་དང་པོ་འདི་མ་ལ་ཉེ་འཁོར་བའི་དམྱལ་བ་ལ། ཉེ་འཁོར་བའི་དམྱལ་བ་ཞེས་པ་དེ་ཉེ་པོ་དེ་ཚ་དམྱལ་བརྒྱད་ཀྱི་དང་ཉེ་པོ་ཡོད་བསྡད་པའི་འཁོར་གྱི་དམྱལ་བ་དེ་ལ་ཉེ་འཁོར་བརྒྱད། ག་ས་ཉེ་འཁོར་བའི་དམྱལ་བ། ཨོ་སོང་ཨ། ཚ་དམྱལ་བརྒྱད་ཀྱི་ཉེ་པོ་ལ་ཡོད་བསྡད་པའི་ཨ་ནི་ཉེ་འཁོར་བའི་དམྱལ་བ། འགྲིག་སོང་ཨ། ད་ཉེ་འཁོར་བའི་དམྱལ་བ་འགྲིག་སོང་ཨ། འོ་དེ་བྱས། ད་དེ་ལ་ཡང་ནང་གསེས་ཀྱི་རྩི་ཡས་ཡོད་རེད། ཡིན་ན་ཡང་ཟུར་དུ་མ་གོ་བ་ཚང་མ་གཅིག་ལ་བགྲངས། ཉེར་མཁོ་བའི་དམྱལ་བ་གཅིག་བགྲངས། 17་འགྲིག་སོང་ཨ། ད་18་དེ་ག་རེ། ཉི་ཚེ་བའི་དམྱལ་བ། ཉི་ཚེ་བའི་དམྱལ་བ་ཞེས་པའི་ཉི་ཚེ་བ་ཟེར་ཡ་དེ། ག་རེ་ཟེར་རེད། དམྱལ་བའི་གི་དམྱལ་ཁམས་ཡིན་པ་ལ་དམྱལ་ཁམས་ཀྱི་ནང་ནས་ཆུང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 ་དེ་འདྲའི་ཉི་ཚེ་བ་ཚོ་གི་ཡན་ལག་ཆ་ཤས་ཆུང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 ་དེ་འདྲའི་གི་དམྱལ་བ་རེད། ད་འདི་ཚོ་བྲིས་ཏེ་འགའ་ཤས་དམྱལ་ཁམས་རང་ལ་ཡོད་རེད། འགའ་ཤས་འཇིག་རྟེན་འདི་གི་རྒྱ་མཚོའི་མཐའ་ལ་ཡོད་རེད། ཧ་གོ་སོང་ཨ། ད་འདི་ཚོ་ག་འདྲ་སེ་ཡོང་གི་རེད་ལབ་ན། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་དུས་ད་རིང་ཉིན་གུང་ཆུ་ཚོད་12་ནས་སང་ཉིན་ཞོགས་ཀས་ནམ་མ་ལངས་ཀྱི་བར་དུ་སྡོམ་པ་ཡག་པོ་སྲུང་གི་ཡིན་ཟེར་ཁས་ལེན་བྱས། སྡོམ་པ་ཡག་པོ་མ་སྲུང་བ་བྱས། ད་མ་སྲུང་བ་ལ་གཉིས་ཡོད། ཁ་ཤས་ཀྱིས་ང་ཉིན་གུང་སྡོམ་པ་ཡག་པོ་སྲུང་ཐུབ་ས་མ་རེད་ཟེར་ནས་ཉིན་གུང་མ་སྲུང་། དགོང་དག་ཡང་སྡོམ་པ་ཡག་པོ་སྲུང་། ཁ་ཤས་དགོང་དག་སྲུང་གི་མིན་ཟེར། གང་བྱུང་མང་བྱུང་བྱས། ཁྲིམས་འགལ་བྱས། ཡང་ཉིན་གུང་དེ་ཡག་པོ་སྲུང་། འདི་འདྲའི་ལས་བསགས་སྟངས་མང་པོ་འདུག་དེ་ཚོ་བྲིས་ཏེ་ཉི་ཚེ་བའི་དམྱལ་བ་ལ་སྐྱེས་ཡོང་དུས། ཨ་ནི་ཉི་ཚེ་བའི་དམྱལ་བའི་གནས་སྐབས་ལ་སྐྱེས་ཡོང་དུས། ཉིན་གུང་ཚུལ་ཁྲིམས་ཡག་པོ་སྲུང་། དགོང་དག་མ་སྲུང་མཁན་ཚོ་ཉིན་གུང་བའི་ལྷ་ཡུལ་སླེབས་པ་ནང་བཞིན་སྐྱིད་པོ་ཡོད། རེད་སོང་། ད་དགོང་དག་སླེབས་ཡོང་དུས་ཙམ་པ་གདོན་འདྲེ་དང་དེ་འདྲའི་སླེབས་བྱས་སྡུག་བསྔལ་ཞེ་པོ་སྤྲད་དགོས་ད། ཡང་དགོང་དག་སླེབས་ཡོང་དུས་ཙམ་པ་དགོང་དག་ཚུལ་ཁྲིམས་སྲུང་ཉིན་གུང་མ་སྲུང་མཁན་དེ་དགོང་དག་སླེབས་ཡོང་དུས་སྐྱིད་པོ་ཞེ་པོ་ཅིག་གི་ཐོག་ནས་སོ་སོ་གི་བདེ་སྐྱིད་ལ་ལོངས་སུ་སྤྱོད། ད་ཉིན་གུང་སླེབས་ཡོང་དུས་ཡང་དངངས་སྐྲག་དང་ལུས་དང་སེམས་ལ་སྡུག་བསྔལ་ཡོང་བ། འོ་དེ་ཚོ་བྲིས་ནས་ཉི་ཚེ་བའི་དམྱལ་བ་ལ་ཡང་སྐྱེ་མཁན་དེ་ཚོ་སྡུག་བསྔལ་འདྲ་མི་འདྲ། སྐབས་རེ་བདེ་བ་ཡོད་པ། སྐབས་རེ་སྡུག་བསྔལ་ཡོད་པ་དེ་འདྲ་ཡོང་གི་ཡོད་ལབ་པ་ད། འོ་འདི་ཚོ་བྲིས་ཏེ་རྒྱ་མཚོའི་མཐའ་དེ་བ་ལ་ཡང་ཡོད་རེད་ལབ་པ། རེད་སོང་ཨ། འོ་ད་དོན་དག་མདོར་བསྡུས་ན་དམྱལ་ཁམས་18་ཟེར་འགྲིག་སོང་ཨེ། འོ་ད་འདི་རེད། སེམས་ཅན་དམྱལ་བ་དམྱལ་མེད་མཉམ་འདི་འགྲིག་སོང་། ད་འདི་གཞུག་གི་ཡི་དྭགས་ཡིན་ད། ཡི་དྭགས་ཟེར་ལ་ཨང་ཀི་གཉིས་པ་བྲིས། ཡི་དྭགས་བཀྲེས་ཤིང་སྐོམ་པས་མཉམ། ད་ཡི་དྭགས་དེ་ལ་ཕྱི་ཡི་སྒྲིབ་པ། ཡི་དྭགས་དེ་ལ་རིགས་བཞི་ཡོད། ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། ཨ་ནི་ག་ས་ཟས་སྐོམ་ཉིད་ལ་སྒྲིབ་པ་ཅན་བྱས་ནས། ཨ་ལོ་གཙོ་བོ་གསུམ་བྱས། ཕྱི་ཡི་སྒྲིབ་པ་ཅན་ལབ་དུས་ཡི་དྭགས་ལ་སྐྱེ་མཁན་མང་ཆེ་བ་སེར་སྣ་ལ་བརྟེན་ནས་སྐྱེ་དགོས། གཙོ་བོ་སེར་སྣ། རྩ་བའི་ད་མི་དགེ་བ་10་ཡོད་རེད། ཡིན་ན་ཡང་གཙོ་བོ་སེར་སྣ། ད་ཡི་དྭགས་ལ་སྐྱེས་ཡོང་དུས་དེ་ནི་སོ་སོ་བའི་བཀྲེས་ལྟོགས་ཀྱི་སྡུག་བསྔལ་མནར། ད་དེ་སྡུག་བསྔལ་མནར་ཡོང་དུས་ཁ་ལག་ཟ་ས་དེ་འདྲ་མཐོང་གི་ཡོད་ད། ཟ་རྒྱུ་འཐུང་རྒྱུ་ཞིམ་པོ་དེ་འདྲ་མཐོང་གི་ཡོད། ད་དེ་ལེན་ག་འགྲོ་ཡོང་དུས་ཙམ་པ་ཨ་ནི་དེའི་འགྲམ་ལ་ཡ་མདའ་གྲི་མདུང་གསུམ་ཁྱེར་ནས་ཟ་རུ་མ་བཅུག་བཏུང་རུ་མ་བཅུག་བཀག་བསྡད་མཁན་དེ་འདྲ་ཡོད། འོ་དེ་འདྲའི་གི་ཐོག་ནས་སྡུག་བསྔལ་མྱངས་མཁན་གྱི་ཡི་དྭགས་ལ། ཡི་དྭགས་ཕྱི་ཡི་སྒྲིབ་པ་ཅན་ལ། ཕྱི་ལོགས་ནས་བཀག་པ་དེ་ནི་ཕྱི་ཡི་སྒྲིབ་པ་ཅན་དེ་རེད་ད། རེད་སོང་བ། ད་ཡི་དྭགས་རིགས་གཅིག་ག་རེ་ཡོད་རེད། ནང་གི་སྒྲིབ་པ་ཅན། ད་ནང་གི་སྒྲིབ་པ་ཅན་ཟེར་དུས་ཡང་བཀྲེས་ལྟོགས་ཀྱི་སྡུག་བསྔལ་མནར། ཟ་ཡག་བཏུང་ཡག་ཁྱོན་ནས་མ་རག་གལ་ཏེ་ཟ་ཡག་བཏུང་ཡག་ཅིག་རག་ན་ཡང་ཟ་ས་བཏུང་ས་ལ་སླེབས་ཡོང་དུས་ལག་པ་འདུག་ཟེར་ནས་ཟེར་དུས་ཁ་ནས་མེ་འབར། ཁོ་རང་ཁ་ནང་མེ་འབར། མགྲིན་པ་འདི་ཚོ་འགག་ཟ་མ་ཐུབ་བཏུང་མ་ཐུབ་དེ་འདྲས་ཀྱི་སྡུག་བསྔལ་མྱོང་བ། དེ་ཚོ་སྡུག་བསྔལ་མྱོང་ཡ་དེ་ག་རེ། ཕྱི་ལོགས་ནས་བཀག་མཁན་མི་འདུག་ཁོ་རང་གི་སུ་ཁ་ཡི་ནང་ལ་བཀག་མཁན་འདུག་བ། དེ་ཡིན་ཙང་ཡི་དྭགས་ནང་གི་སྒྲིབ་པ་ཅན་དང་། དེ་ལ་ཡི་དྭགས་ག་རེ། ནང་གི་སྒྲིབ་པ་ཅན་རེད་སོང་བ། ཕྱི་ཡི་སྒྲིབ་པ་ཅན་ནང་གི་སྒྲིབ་པ་ཅན་གཉིས། ད་འདི་བར་དུ་སོང་། ཟས་སྐོམ་ཉིད་ལ་སྒྲིབ་པ་ཅན་ཟེར། ད་འདི་ག་འདྲ་རེད་ལབ་ན། བཀྲེས་ལྟོགས་ཀྱི་སྡུག་བསྔལ་ཞེ་པོ་རྣམས་ཡི་དྭགས་འགའ་ཤས། ད་ཟ་ག་འགྲོ་དགོས་བཏུང་ག་འགྲོ་དགོས་བསམ་ནས་ཁྱོན་ནས་རག་གི་ཡོད་མ་རེད་ད། ཕ་གི་ལ་ཡ་ཆུ་ཅིག་ཡོད་ན་ཁོ་གི་སྣ་ཁྲག་མཐོང་བསྡད་ཡོད་རེད། ཕ་གི་ལ་ཟ་ཡག་གི་བཏུང་ཡག་ཡོད་ན་ཁོ་ཡི་ཁ་ཁ་མཐོང་བསྡད་ཡོད་རེད། ཟ་ཐུབ་ཀྱི་ཡོད་མ་རེད་རྒྱུ་ནི། དེ་འདྲས་ཀྱི་ཡང་ཡི་དྭགས་ཀྱི་རིགས་གཅིག་ཡོད་རེད། དེ་འདྲའི་འདྲ་བོ་དེ་ཚོ་ལ་ཡང་དགེ་སློང་འགའ་ཤས་ཀྱིས། ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་འགའ་ཤས་ཀྱིས་ཨ་ནི་ཁ་ལག་འདྲ་བོ་དེ་འདྲས་ཟས་ནས་མཐའ་མ་དེ་ལ་ཏོག་ཙམ་བཞག་ཡང་ན་ཁ་ནས་མར་མཆིལ་མ་འདྲ་བོ་དེ་འདྲས་ཐུ་ཟེར་ནས་ཕྱི་ལོགས་ལ་གཡུག་ལམ་སང་སྦྱིན་པ་རྒྱ་ཆེན་བགྱིས་པ་དེ་ཡིས་འགྲོ་བའི་དོན་དུ་ཟེར་ནས་བསྔོ་བ་ཡག་པོ་བྱས། ཡི་དྭགས་དེ་ཚོ་ལ་ཡང་ཐོབ་པ་ཤོག་ཟེར་ནས་བསམ་བློ་བཏང་ནས་སྨོན་ལམ་ཡག་པོ་བརྒྱབ་ནས་བྱེད་ཡོང་དུས། དགེ་སློང་གི་ཐུགས་རྗེ་བྱིན་རླབས་ཀྱི་རྐྱེན་གཅིག་དང་འཕྲད་ཡོང་དུས་ཁོ་ལ་ཡང་ཟ་ཡ་ཏོག་ཙམ་རག་གི་ཡོད་ད། ཧ་གོ་སོང་ང་། འོ་དེ་འདྲའི་དཀའ་ངལ་ཡོད་ད་ཡི་དྭགས་དང་། དེ་འདྲ་ཡིན་པ་ཡིན་ཙང་ཡི་དྭགས་ལ་ཨ་ནི་ག་རེ་སྡུག་བསྔལ་ཡོད་རེད་ལབ་ན་དེ། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས་ཟེར་དུས། བཀྲེས་པ་ཟེར་དུས་གྲོད་ཁོག་ལྟོགས་པ། སྐོམ་པ་ཟེར་དུས་ཁ་སྐོམ་པ། འོ་བཀྲེས་ལྟོགས་ཀྱི་སྡུག་བསྔལ་བཀྲེས་སྐོམ་གྱི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ད་འདི་འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་དུད་འགྲོ་ཟེར་ཨང་ཀི་གསུམ་པ་བྲིས། དུད་འགྲོ་ལ་ཡང་དཀའ་ངལ་ག་རེ་ཡོད་ལབ་ན་དཀའ་ངལ་མང་པོ་ཡོད། གཙོ་བོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། གཅིག་ལ་གཅིག་ཟ་དུས་དུད་འགྲོ་གཅིག་གིས་གཅིག་ཟ་གི་ཡོད་ད། ད་ཟ་སྟངས་དེ་ལ་གཉིས་ཡོད། དུད་འགྲོ་ཆེན་པོ་དེ་འདྲས་ཀྱིས་ཌིས་ཀོ་ཝ་རི་ནང་ལ་འདུག་བ། དུད་འགྲོ་ཆེན་པོ་དེ་ཚོ་གི་ཁ་གདངས་ནས་ཉ་དཔེ་ཁོ་རང་བརྒྱ་ཕྲག་སྟོང་ཕྲག་མང་པོ་ད་ཁོ་རང་འཇིབ་ནས་ཟ་མཁན་དེ་འདྲ་ཡོད། འོ་དེ་འདྲས་ཀྱིས་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ད་གཅིག་ག་འདྲ་ཡོད་རེད། དུད་འགྲོ་ཆུང་ཆུང་ཉ་དེ་འདྲའི་མང་པོ་དཔེ་བརྒྱ་སྟོང་ཕྲག་མང་པོ་རུག་རུག་བརྒྱབ། ཉ་ཆེན་པོ་དེ་འདྲ་གཅིག་ཟ་བ་ཡང་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་དུད་འགྲོ་དེ་ཚོ་ཚང་མ་ཡག་པོ་བལྟས་ན། ང་རང་ཚོ་མིའི་ལུང་པ་ལ་ཡིན་ན་ཡང་དུད་འགྲོ་གཅིག་གིས་གཅིག་ལ་གནོད་པ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་བྱ་རོག་དང་འུག་པ། བྱ་རོག་དེ་ཉིན་གུང་ནས་དེ་ཁོ་དབང་ཐང་ཆེན་པོ་ཆགས། འུག་པ་ཡོད་ས་ཡི་ཚང་ལ་ཕྱིན་འུག་པ་མེད་པ་བཟོས། འུག་པ་དེ་མཚན་ལ་གནོད་དེ་ཁོ་དབང་ཐང་ཆེན་པོ་ཆགས། བྱ་རོག་ཡོད་ས་ལ་ཕྱིན་བྱ་བྱིའུ་ཚང་མ་ཟ། དེ་འདྲ་བྱེད་པ། བྱས་ཙང་དེ་ཡིན་དུས་གནོད་བྱ་གནོད་བྱེད། དཔེར་ན་བྱ་རོག་དང་འུག་པ་བཞིན་ནི་ན་རེད། དེ་འདྲ་དེ་འདྲ་བྱས་ནས་དུད་འགྲོ་དེ་ཚོ་དཔེ་གཅིག་གིས་གཅིག་ལ་ཡ་གནོད་ཟ་དེ་འདྲའི་གི་ཐོག་ནས་འགྱུར་བ་ཡོད། ད་དེའི་སྒང་ལ་ཨ་ནི་དུད་འགྲོ་ལ་ཡ་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཡོད་པ། དེའི་སྒང་ལ་ཨ་ནི་འགྲོ་བ་མི་རྣམས་ཀྱིས་བེད་སྤྱོད་འདྲ་མི་འདྲ་བྱས་ནས་ཨ་ནི་ཅིག་དཀའ་ངལ་སྤྲད་ཡ་ཡོད་རེད། འགྲོ་བ་མི་རྣམས་ཀྱིས་ཡང་དུད་འགྲོ་དེ་ཚོ་བསད། ད་བྱ་ཤ་ཟ་ཡ་ལ་ད་ཕག་ཤ་ཟ་ཡ་དེ་ཚང་མ་དེ་འདྲ་འདུག་གོ། དེ་འདྲ་ཡིན་པ་ཡིན་དུས། ག་རེ་ཟ། དུད་འགྲོ་གཅིག་ལ་གཅིག་ཟས་ཉམས་ཟེར་དུས་གོ་བསམ་དང་། ད་ཨང་ཀི་བཞི་པ། མི་དང་འཚོ་བ་མཐོང་བས་ཉམས་ལབ་པ་ད། སྤྱིར་བཏང་མི་ལ་སྡུག་བསྔལ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཙོ་བོ་རེད། ཡིན་ན་ཡང་དེ་ལ་ལུས་དང་སེམས་གཉིས་ཀ་ཐོག་ནས་སྐད་ཆ་བྱས་ན་འཚོ་བ་རེད་འཚོ་བ། ད་ང་ཚོ་འགྲོ་བ་མི་གཅིག་སྐྱེས་ཚར་བའི་གཞུག་གུ་ལ་གྲོད་ཁོག་ཡོད་པ་རེད། གྲོད་ཁོག་དེ་ཡོད་ཚར་བའི་གཞུག་གུ་ལ་བཀྲེས་པ་དང་ལྟོགས་པ་དེ་ཡོད་པ་རེད། འགྲོ་བ་མི་སྐྱེས་ཚར་དུས་ཙམ་པ་གཟུགས་པོ་ཡོད་པ་རེད། གཟུགས་པོ་ཡོད་ཚར་དུས་ཙམ་པ་དུག་ལོག་ཅིག་དགོས་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་འགྲོ་བ་མི་རྣམས་ལ་དཀའ་ངལ་ག་རེ་ཡོད་ཟེར་ན། ང་ཟ་དགོས་རེད། ང་བཏུང་དགོས་རེད། ང་གོན་དགོས་རེད། ད་ག་རང་གི་ཟ་ཡག་བཏུང་ཡག་གི་ཐོག་ནས་མི་ཚེ་འཚོ་ཡག་ཅིག་ཡོད་རེད་བ། ད་ག་རང་ལ་སེམས་ཁྲལ་གྱི་ཐོག་ནས་དཀའ་ངལ་ཡོད་རེད་ད། ཕ་མ་དེ་ཚོ་ཡིན་ན་སོ་སོ་སྒང་ལ་སྤུ་གུ་གསོ་དགོས་ཡོད་ལབ་ཀྱི་རེད་ཡ། ཡང་དེ་གི་སྤོ་བོ་རྨོ་མོ་གསོ་དགོས་ཡོད་ལ། ནང་མི་གསོ་དགོས་ཡོད་ལ། ཚང་མ་འཚོ་བ་རྐྱང་རྐྱང་། ཟ་ཡག་བཏུང་ཡག་གོན་ཡག་རྐྱང་རྐྱང་གི་བསམ་བློ་དང་དེའི་དོན་དག་ལ་ལས་ཀ་དཔག་མེད་བྱས། ལས་ཀ་ལ་ཡང་དངངས་སྐྲག་དངངས་སྐྲག་བྱས། འདི་འདྲའི་བྱས་ནས་མྱང་གི་ཡོད་ཙང་མི་དང་འཚོ་བ་བྱས། མཐོང་བས་ཉམས་ཟེར་དེ་འཚོ་བ་འདི་ཚོ་དཔེ་འབོལ་པོ་ལྷུག་ལྷུག་འདོད་པ་གང་ཡོད་དེ་འདྲ་ཡོད་མ་རེད་བ། ཉུང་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 ཅིག་གི་ཐོག་ནས་འཚོ་བ་དེ་སྡུག་བསྔལ་མྱོང་ནས་འགྲོ་གི་ཡོད་རེད། འོ་ད་དེ་རེད། མི་དང་འཚོ་བ་མཐོང་བས་ཉམས་ཟེར། ད་གཙོ་བོ་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་བསམ་བློ་བཏང་ཨ། འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡང་ག་རེ་འདུག་རེད་ཟེར་ན། ལྷ་མིན་འཐབ་ཅིང་རྩོད་པས་ཉམས་ལབ་ལ། སྤྱིར་བཏང་ལྷ་མ་ཡིན་ལ་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ཡོད་རེད། ཡིན་ནའི་སྡུག་བསྔལ་གཙོ་བོ་དེ་འཐབ་ཅིང་རྩོད་པ་དེ་ཡོད་རེད། འཐབ་ཅིང་རྩོད་པ་ཟེར་དུས་ལྷ་མ་ཡིན་གྱི་ཁྱད་མཚར་ཞིག་ཏུ་ཁོ་ཚོ་གི་ལས་དེ། ལས་བསགས་སྟངས་དེ་ག་འདྲ་བསགས་དགོས་རེད་ལབ་ན། ནམ་རྒྱུན་སོ་སོ་ག་པར་བསྡད་ཡོད་ན་ཡང་གཙོ་བོ་མི་གཞན་དག་ལ་ཡང་སྐྱོན་བཏགས། ཨ་ནི་ཕྲག་དོག་ཆེན་པོ་བྱས། དེ་འདྲས་ཀྱི་ཐོག་ནས་པའི་ཕྲག་དོག་གི་བག་ཆགས་ཆེན་པོ་ཞིག་ཡོད་ད། དེ་གས་དེ་ཡང་ལྷ་ཡུལ་ལ་ཡང་སྐྱེས་ཡོང་དུས་ལས་ཀྱི་དབང་གིས་ལྷ་ཡུལ་ལ་སྐྱེས་པ་གང་ཞིག་ལ་ལྷ་ནས་མར་ཕུད་བཞག་པའི་ལྷ་མ་ཡིན་བསྡད་སའི་གི་ས་ཆ་དེ་ལ་སྐྱེས། དེ་ལ་ཡང་དཔག་བསམ་གྱི་ཤིང་ཅིག་ཡོད་པ་བྱས། དཔག་བསམ་གྱི་ཤིང་གི་སྟོད་དེ་ཡར་བྱས་ནས་ལྷ་ཡུལ་ལ་ཡོད་པ་བྱས། སྨད་དེ་ལྷ་མ་ཡིན་ལ་ཡོད་རེད། ད་ཁོ་ཚོས་ཀྱི་དཀའ་ལས་རྒྱབ་ཆུ་བླུགས་དེ་བྱས་ནས་དཀའ་ལས་རྒྱབ་ནས་ཡར་སྐྱེས། འབྲས་བུ་བཟང་པོ་ཚང་མ་ལྷ་དེ་ཚོས་ཟས་ནས་ལོངས་སུ་སྤྱོད། ཨ་ནི་ལྷ་དེ་ཚོ་གདོང་ཡག་པོ་བཟོ་ལྟ་ཡག་པོ། ཨ་ནི་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད་བ། ད་ནི་ལྷ་མ་ཡིན་ཚོ་ཕྲག་དོག་ཟ། ལྷ་མ་ཡིན་ལ་སྐྱེ་མཁན་ཚང་མ་ལྷ་མ་ཡིན་ལ་སྐྱེ་དུས་ནས་ཕྲག་དོག་ཞིག་ཡོད་རེད་ད། སེམས་ཀྱི་ནང་། ཨ་ནི་དེ་འདྲའི་གི་ཐོག་ནས་ཕྲག་དོག་ཟ། ཨ་ནི་ལྷ་མཉམ་དུ་དམག་རྒྱག་ད་དམག་རྒྱག་དུས་ཙམ་པ་ཨ་ནི་འཐབ། རྩོད། འཐབ་ཅིང་རྩོད་རྩོད་རྩོད་ཡོང་དུས་ཡང་གྱོང་ཚང་མ་གཙོ་བོ་ཁོ་རང་ཚོ་རེད་བ། ལྷ་མ་ཡིན་གྱི་ཁོ་ཚོ་གི་སྦྱིན་པ་འདུག་གཟུགས་པོ་འདུག་ཐ་ན་ཡིན་པའི་དཔེ་དམག་ནང་ལ་ཞེ་པོ་བསད་ཡོད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ལྷ་མིན་འཐབ་ཅིང་རྩོད་པས་ཉམས་ལབ་དེ། ལྷ་མ་ཡིན་དེ་ཚོ་འཐབ་ཅིང་རྩོད། སུ་མཉམ་དུ། ལྷ་མཉམ་དུ། ལྷ་མ་ཡིན་དེ་ཚོ་ལྷ་མཉམ་དུ་འཐབ་ཅིང་རྩོད་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་མང་པོ་མྱོང་གི་ཡོད་རེད། ལྷ་མིན་འཐབ་ཅིང་རྩོད་པས་ཉམས། འགྲིག་སོང་ཨ། ལྔ་བྱས། ད་དེ་ནས་དྲུག་པ། ལྷ་དང་བག་མེད་པ་ཡིས་ཉམས་ལབ་པ་ད། ལྷ་ཟེར་མཁན་དེ་ལ་སྐྱེ་བ་ལེན་ཡོང་དུས་སྤྱིར་བཏང་ཟ་ཡ་གོན་ཡ་འཐུང་ཡ་ལ་སོགས་པ་བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། ལྷ་དེ་ཚོ་ལ་ཟ་ཡ་འཐུང་ཡ་དེ་ཚོ་ལ་དཀའ་ངལ་ཡོད། གོན་ཡ་ལ་དཀའ་ངལ་ཡོད། མི་ནང་བཞིན་གྱི་འཚོ་བ་དེ་འདྲས་ང་ཚོ་ནང་བཞིན་ལས་ཀ་འགྲོ་གི་མ་རེད་ཁོང་ཚོ། རེད་བ། ཡིན་ན་ཡང་སྐྱོན་ཆེན་པོ་ཅིག་ག་རེ་ཡོད་རེད་ལབ་ན། བྱས་ཙང་ཀ་ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོད་དུས་སེམས་ལ་སེམས་ཁྲལ་མེད། ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་འདི་བེད་སྤྱོད་བྱེད་ཡོང་དུས་སོ་སོ་གི་བསོད་ནམས་བེད་སྤྱོད་བྱེད་ཡོང་། བསོད་ནམས་བེད་སྤྱོད་བྱེད་ཡོང་དུས་བསོད་ནམས་འདི་ག་ལེ་ག་ལེ་ཉམས་འགྲོ་གི་ཡོད་པ། ད་ཟས་གོས་གནས་མལ་བེད་སྤྱོད་མང་པོ་བྱེད་ཡོང་དུས་ཙམ་པ། དེ་ནི་འཚོ་བ་བདེ་བ་སླེབས། འཚོ་བ་བདེ་བ་དེ་ལ་ཆགས། དེ་ནི་ད་དུང་ཟ་ཡ་འཐུང་ཡ་གོན་ཡ་བྱས། བསམ་བློ་ནང་ལོགས་ལ་སྐྱིད་པོ་བཏང་ཡ་གི་བསམ་བློ་མང་པོ་ཡོད་དགོས་མ་རེད། ཧ་གོ་སོང་། ག་དུས་ཡིན་ནའི་སྐྱིད་པོ་བཏང་ཡ་ཀྱང་ཡོད། ང་ལ་འཚོ་བ་བདེ་བ་འདི་འདུག་ད་དུང་དགོས་ཡོད་ལབ་ནས། དེ་འདྲའི་གི་ཐོག་ནས་ལྷ་དེ་ཚོ་དྲན་བསྡད་ཡོད་དེ་འཚོ་བ་བདེ་བ་ཡིན་གྱི་བྱས། དེ་འདྲའི་གི་བྱས་ནས་ཆོས་བྱེད་ཡ་གི་བསམ་བློ་འཁོར་གྱི་ཡོད། ཆོས་བྱེད་ཡ་གི་བསམ་བློ། གང་ཟེར་ཁོ་ལ་དཀའ་ངལ་ཡོད་མ་རེད་བ། ཆོས་བྱེད་དགོས་བསམ་པའི་བསམ་བློ་ཞེ་དྲག་འཁོར་གྱི་ཡོད་རེད་བ། ད་ཆོས་བྱེད་དགོས་བསམ་པའི་བསམ་བློ་དེ་འཁོར་གྱི་མེད་ཙང་། ཆོས་འདི་བྱེད་རོགས་མ་བྱེད། སྔ་མ་ཆོས་བྱས་པའི་བསོད་ནམས་ཀྱི་འབྲས་བུ་བདེ་སྐྱིད་ལོངས་སུ་སྤྱོད་ཀྱིན་སྤྱོད་ཀྱིན་བསོད་ནམས་དེ་ག་ལེ་ག་ལེ་ཉམས་ཡོང་དུས། ཤི་ཁ་སྔ་མོ་ལ་སླེབས་ཡོང་དུས་ཙམ་པ་ཉི་མ་བདུན་གྱི་གོང་ལ་ཁྱོད་ནི་འཆི་བར་འགྱུར་རོ་ཞེས་པའི་ནམ་མཁའ་ནས་སྒྲ་གྲགས། ནམ་མཁའ་ནས་སྒྲ་གྲགས་ཡོང་དུས་ཨོ་ད་ང་ཤི་ཡ་ཡིན་ས་རེད་ཟེར་ནས་ཧ་གོ། དངངས་སྐྲག་སྐྱེ་བ། ད་ང་ལྷ་ཡི་བདེ་སྐྱིད་དེ་ཚོ་ཚང་མ་གཡུག་བཞག་ནས་འགྲོ་དགོས་རེད། ད་ང་ལ་བདེ་སྐྱིད་ལོངས་སྤྱོད་ཡ་ཡོད་མ་རེད། ད་ང་ཤི་འགྲོ་གི་རེད། ད་ག་པར་ཤི་གི་འདུག་ཡང་ཅིག་ལྟ། ལས་ཀྱི་མངོན་ཤེས་ཀྱིས་གཅིག་བལྟས་ཡོང་དུས་བསོད་ནམས་རྫོགས། བསོད་ནམས་ཚང་མ་རྫོགས་ཚར་བ། ད་ལས་ངན་པ། ལས་ངན་པ་སྡིག་པའི་ལས་ཀྱི་འབྲས་བུ། སྡིག་པའི་ལས་ཀྱི་ཤུགས་དེ་ཡང་སླེབས་ཡོང་དུས་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་བ་མཐོང་གི་རེད། ད་ང་བས་འདི་འདྲའི་སྐྱེ་འགྲོ་གི་འདུག་ལབ་ནས། ལུས་ལ་དཀའ་ངལ་ཡོད་མ་རེད། ད་ཟ་ཡ་འཐུང་ཡ་ཡག་པོ་རེད། ཡིན་ནའི་སེམས་ཀྱི་འདི་བསམ་བློ་དང་གནས་ཚུལ་མཐོང་ཡོང་དུས་ང་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་འགྲོ་དེའི་སྡུག་བསྔལ་མཐོང་། དེ་ནི་སེམས་ལ་དངངས་སྐྲག་སྐྱེ། ཁོ་ཚོའི་གི་བདུན་ཕྲག་གཅིག་གི་ནང་གི་སེམས་ཀྱི་དཀའ་ངལ་འདི་ང་ཚོ་འགྲོ་བ་མི་རྣམས་ཀྱི་ལོ་གཅིག་མི་ཚེ་གཅིག་ལ་སྡུག་བསྔལ་མྱོང་བའི་སྡུག་བསྔལ་དེ་ལས་ཆེ་ཡ་ཡོད་རེད། དངངས་སྐྲག་ཞེ་པོ་ཅིག་སྐྱེ། སེམས་ཀྱི་དཀའ་ངལ་ཞེ་པོ་ཅིག་བཟོས་པ། བདུན་ཕྲག་གཅིག་གི་ནང་ཤི་ཁ་ལངས་པ་རེད། དེ་འདྲའི་གཅིག་ནས་ཆོས་བྱེད་ཐུབ་ན་ཨ་ནི་ཐར་རེད། ཆོས་བྱེད་མ་ཐུབ་ན་ཨ་ནི་ལས་དེ་གི་དབང་གིས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ནས་ཡང་སྡུག་བསྔལ་ཐང་མྱོང་དགོས། འདུག་སོང་། དེ་འདྲ་ཡིན་ཙང་ད་ལྟ་འདི་ལ་ཡ། ལྷ་དག་ཟེར། ལྷ་དག་བྱས། ལྷ་དག་ལྷ་དག་ཟེར་ན་ཧ་གོ་སོང་། ལྷ་དེ་ཚོ་བྱས། ལྷ་ཚོ་བྱས། བག་མེད་པ་ཡིས་ཉམས། བག་མེད་པ་ཟེར་དུས་ཙམ་པ་ག་རེ། ཆོས་བྱེད་ཡག་གི་དྲན་པ་དང་ཤེས་རབ་དང་ཨ་ནི་ཅིག་བརྩོན་འགྲུས་གཟབ་གཟབ་བྱེད་ཀྱི་བསམ་བློ་ཁྱོན་ནས་མེད་པ། ད་སྐྱིད་པོ་རྐྱང་རྐྱང་དང་སྐྱིད་པོ་རྐྱང་རྐྱང་བཏང་ནས་ཕྱིན་ནས་ཐ་མ་སྡུག་བསྔལ་མྱོང་བ་ཡིན་ཙང་བག་མེད་པ་ཡིས་ཉམས་ལ། ད་བག་མེད་པ་ཟེར་དུས་འགོ་ཚུགས། ད་བག་མེད་པ་ཟེར་ག་རེ། ཆོས་བྱེད་ཡག་གི་དྲན་པ། ཆོས་བྱེད་ཡག་གི་ཤེས་རབ་དྲན་ཤེས། དྲན་པ་དང་ཤེས་བཞིན་དང་ཨ་ནི་གཟབ་གཟབ་བྱེད་ཡག་ཆོས་བྱེད་ཀྱི་བརྩོན་འགྲུས། ཆོས་བྱེད་དགོས་རེད། མ་བྱས་ན་འགྲིག་གི་མ་རེད་ཟེར་གཟབ་གཟབ་བྱེད་ཡག་དེ་འདྲའི་གི་བསམ་བློ་དེ་རེད་བ། མེད་པའི་རྐྱེན་པས་སྡུག་བསྔལ་བ་རྣམས་ཡིན་ཙང་བག་མེད་པ་ཡིས་ཉམས། ཧ་གོ་སོང་། ལྷ་དག་ག་རེ། བག་མེད་པ་ཡིས་ཉམས། འདི་འགྲིག་སོང་ཨ། འོ་དེ། ད་ངས་སྙིང་རྗེ་པོ་ཅིག་བཤད་ཀྱི་ཡིན། ད་ཡག་པོ་ཉན་ཨ། ད་ལྷ་དག་བག་མེད་པ་ཡིས་ཉམས་ཟེར་ཡ་དེ། དཔེ་མཚོན་དེ། ལྷ་ལ་སྐྱེས་ན་ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་འདི་གི་རྐྱེན་པས་ཆོས་བྱེད་ཡ་དྲན་གྱི་མ་རེད། ཆོས་བྱེད་མ་དྲན་ན་ཆོས་དེ་གནང་མཁན་གྱི་བླ་མ་དྲན་གྱི་མི་འདུག་བ། མགོ་ཚོས་སོང་ངས། ཆོས་དེ་གནང་མཁན་གྱི་བླ་མ་དེ་ག་རེ་དྲན་གྱི་ཡོད། དེ་འདྲ་ཡིན་ཙང་སྔ་མ་མི་ཡི་ལུང་པ་ལ་ཤཱ་རིའི་བུ་དང་སྨན་པ་འཚོ་བྱེད་རྒྱལ་པོ་གཉིས་དགེ་རྒན་གྱི་རུ། བླ་མ་དང་སློབ་མ། ད་ཤཱ་རིའི་བུ་གིས་དཔེ་སྨན་པ་འཚོ་བྱེད་རྒྱལ་པོ་ལ་ཡང་ཆོས་གསུངས་གསུངས་ནས་དཔེ་ཡག་པོ་བཟོ་ལྟ་བཟོས། ཡིན་ན་ཡང་སྨན་པ་འཚོ་བྱེད་རྒྱལ་པོ་དེ་དཔེ་ཁོ་རང་སྨན་པ་ཡིན་ཙང་སེམས་ཅན་ལ་ཕན་པ་བྱེད་བྱེད་ཡིན་གྱི་བསོད་ནམས་སྟོབས་ཆེ་ནས་སྐྱེ་བ་མཇུག་མ་ལྷ་ལ་སྐྱེས་རེད། ད་ལྷ་ལ་སྐྱེ་བ་མ་ཟད་ལྷ་ཡི་ནང་ནས་དཔལ་འབྱོར་ལོངས་སྤྱོད་ཆེ་བ། དབང་ཐང་ཆེ་བ། ཕར་ཚུར་འགྲོ་དུས་ཙམ་པ་བད་ཁོ་ར་སྤྱིར་བཏང་གི་སེམས་ཅན་མ་ཡིན་པ་ད་ཁོ་ར་གླང་ཆེན་དེ་འདྲས་ཀྱི་བད་ལ་ཞོན་ནས། ད་ཁོ་ར་བརྒྱ་བྱིན་པའི་གླང་ཆེན་མཆེ་བ་དྲུག་ལྡན་ལ་ཞོན་ནས་ཕེབས་ཡོད་རེད་བ། ད་ཁོ་རང་མཆེ་བ་དྲུག་ད་ཡོད་མ་རེད་དེ་གླང་ཆེན་དྲག་ཅིག་བྱས་ནས་ཕེབས་ཡོད་ད་ཕར་ཚུར། དེ་ནི་བའི་ཤཱ་རིའི་བུ་གིས་སོ་སོ་སློབ་མ་དྲན། ད་ངའི་སྙིང་རྗེ་ངའི་སློབ་མ་དེ་ག་བ་སྐྱེས་ཡོད་ན་བསམ་ནས་ཀྱག་མངོན་ཤེས་ཀྱིས་གཟིགས་དུས་ལྷ་ལ་སྐྱེ་བ། ལྷ་ལ་ག་བ་སྐྱེས་ད་ལྷ་དཔལ་འབྱོར་ཆེན་པོ་བསོད་ནམས་ཆེན་པོ་འདི་འདྲ་ཅིག་སྐྱེ་བ་མཐོང་། ད་ང་དེ་ལ་ཡང་ཆོས་ཅིག་བཤད་ག་འགྲོ་ན་མ་གཏོགས་དེ་འཕྲོ་བརླག་འགྲོ་ས་རེད། བསོད་ནམས་ཚང་མ་ཉམས། ཨ་ནི་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་མ་སྐྱེས། དེ་ནི་ཆོས་མ་བྱས་ཐར་པ་ཐོབ་ས་མ་རེད། འཁོར་བ་ལ་འཁོར་གི་རེད་ཟེར། ཨ་ནི་ཆོས་བཤད་ག་ཕེབས་རེད་ཡ། ཤཱ་རིའི་བུ་ཡ། ཤཱ་རིའི་བུ་ཡར་ཕེབས་ནས་ཨ་ནི་ཕ་ནས་ཚུར་ད་ཁོ་རང་གནས་པ་འཚོ་བྱེད་རྒྱལ་པོ་གླང་ཆེན་ལ་ཞོན་ནས་ཚུར་ཕེབས་ཏེ་ཕེབས་ཀྱི་ཡོད་རེད་བ། ད་དེ་ཤཱ་རིའི་བུ་གིས་ཁོས་ང་ཅིག་མཐོང་ན་ངས་ཁོ་ལ་ཆོས་བཤད་ན་དེ་དེ་བསོད་སྙོམས་འདྲ་བོ་ཅིག་འདི་འདྲའི་ཅིག་དགོས་རེད་ཅེས། གནས་པ་འཚོ་བྱེད་རྒྱལ་པོ་ཕ་ནས་ཚུར་ཕེབས་ཡོང་དུས་ཀྱི་ད་ཆོས་ཀྱི་བསོད་ནམས་དེ་ཆོས་ཁོ་རང་མ་དྲན། ཆོས་གནང་མཁན་གྱི་བླ་མ་དེ་ཡང་མ་དྲན། བསམ་བློ་མ་འཁོར་ཀྱི་རེད། ཨ་ནི་ཤཱ་རིའི་བུ་གིས་དེ་འདྲའི་ཆོས་བཀའ་ལ་བཀའ། གནས་པ་འཚོ་བྱེད་རྒྱལ་པོ་ངོས་ཅི་ན་མར་བབས་དགོས་རེད་བ། སོ་སོའི་བླ་མ་རོ། མར་བབས་ཨ་ནི་ཡར་བཀའ་འདྲི་ཞུས། ཨ་ནི་ཆོས་གནང་ལ་སོགས་ཞུས། ག་བ་ཡོད་རེད། ཆོས་ཁོ་རང་མ་དྲན། བླ་མ་ཕ་ནས་དེ་འདྲ་འགྲོ་དེ་འདྲ། ཨོ་འདི་འདྲ་ཡོད་ད། ལྷ་ཡུལ་ལ་སྐྱེས་ན། རེད་སོང་ཨ། ཨོ་ད་དེ་སྒྲུང་འདི་ཀླད་པ་ལ་ཡག་པོ་ཉན། ང་ཚོ་ཡང་འཇིག་རྟེན་གྱི་ཁམས་ནང་ལ་འགྲོ་བ་མི་སྐྱེས་ཡོད་རེད། འགྲོ་བ་མི་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་བརྩིས་ན་ཟ་ཡ་བཏུང་ཡ་གོན་ཡ་དཔལ་འབྱོར་ཡག་པོ་ཡོད་རེད། འགྲོ་བ་མིའི་ནང་ནས་ཀྱང་ཨ་རི་ལ་ཡོད་མཁན་དེ་ཚོ་ཟ་ཡ་བཏུང་ཡ་མང་ཡོད་རེད། ད་འདི་ཡོད་ཙང་ད་ཟ་ཡ་བཏུང་ཡ་གོན་ཡ་རྒྱན་ཆ་བཏགས་ཡ་དེ་འདྲ་ལ་དབྱིངས་འཕར། དེ་ནས་དཔེ་བཞག་ན་ཌོ་ལར་དང་ཌོ་ལར་ལག་ད་དུས་ཚོད་ཡོད་ཚད་ཚང་མ་ལས་ཀ་ཕྱིན། ད་ཉིན་མཚན་ཀུན་ལ་དངུལ་བསགས་ཡ་དེ་འདྲ་ཡ་དེ་སྐྱིད་པོ་བཏང་ནས་བསྡད། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་བླ་མ་ཡང་རྒྱ་གར་ལ་ཡོད་པའི་བླ་མ་ཡང་དྲན་པ་བྱས། ཆོས་ཡང་ཞེ་པོ་དྲན་རོགས་མ་བྱས། བླ་མ་བདེ་བ་ཕེབས་ཤག་ཟེར། ཕེབས་བདེ་བའི་འོ་ཡ་ཡ་ཟ་བྱས། བྱས་ཉེན་ཁ་འདུག་ད་ངས་དགེ་ཕྲུག་གཅིག་གཉིས་དེ་འདྲས་བྱེད་ཀྱི་འདུག་ད། ཨ་ཡོ་ནིའུ་ཡོག་ལ་ངས་མཐོང་འདུག་ཨ། འདུག་བ། ང་ཡོང་བ་ཧ་གོ་གོ་བར་དེ་ཡོང་རོགས་བྱེད་ཀྱི་འདུག་བ། ཨོ་ད་དེ་རེད། རྒྱ་གར་དེ་ཚོ་ངས་ག་འདྲས་བྱམས་པོ་བྱས་ཆོས་ཞེ་པོ་བཤད་རེད། དཔེ་ཡག་པོ་བཟོས་ཡོད་ད་དངོས་གནས་ཡིན། ང་རང་ཡང་དཔེ་ཤཱ་རིའི་བུ་དང་གནས་པ་འཚོ་བྱེད་ཐུག་པ་འདྲ་ཞིག་ཆགས་འགྲོ་ཅིག་ཏུ་དུས་ཡོད་དེ་ལ་འགྲོ་དུས། ཨ་ཡ། འོ་ད་དེ་འདྲ་རེད། ད་སྐུ་མཁྱེན་ཁྱེད་རང་ཚོ་གནས་པ་འཚོ་བྱེད་རྒྱལ་པོ་མ་བྱེད་ཨ། འོ་ད་དེ་འདྲ་རེད། ད་དེ་ནི་མ་ཕྱིན། ལྷ་དང་བག་མེད་པ་ཡིས་ཉམས། ད་འདི་ལ་དངོས་གནས་ངས་རྩེད་མོ་རྩེ་ནི་མེད། སེམས་གཏིང་ནས་བརྩེ་བའི་ཐོག་ནས་ལབ་ཡིན། ང་རང་ཚོ་ཆོས་བྱེད་མཁན་གཅིག་གི་ངོས་ནས་བཤད་ན་མི་ཚེ་ནང་ལ་དཀའ་ངལ་དང་སྡུག་བསྔལ་འཕྲད་ན་ཡག་པོ་ཡོད། སྡུག་བསྔལ་དང་དཀའ་ངལ་འཕྲད་ན་སྡུག་བསྔལ་ལས་ཐར་ཡག་གི་བསམ་བློ་ཅིག་འཁོར། དེའི་ཐར་པའི་ཐབས་དེ་ཆོས་ཡིན་པ་ཅིག་ཧ་གོ་ནས་ཆོས་ལ་དོ་སྣང་སྤྲད་དགོས། མི་ཚེ་ནང་ལ་སྐྱིད་པོ་རྐྱང་པ་རྐྱང་རྐྱང་སྒང་ལ་འཕྲོ་ཕྱིན་པ་ཡིན་ན་ཨ་ནི་དཀའ་ངལ་ཞེ་དྲག་མེད་དུས་ཨ་ནི་ཆོས་ཞེ་དྲག་མ་དྲན། ཆོས་ལ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཡོད། བྱས་ཙང་འདི་ཡིན་དུས་ལྷ་དེ་ཚོ་ག་འདྲའི་འཐུས་ཤོར་འགྲོ་འདུག་ང་ཚོ་ཡང་དེ་ནང་བཞིན་འགྲོ་ཡོང་བསམ་པ་བསམ་བློ་བཏང་དགོས་རེད། བྱས་ཙང་དེ་རྟགས་བརྒྱབ་ནས་བཞག་ལྷ་དང་བག་མེད་པ་ཡིས་ཉམས་ཟེར་ཏེ་རྟགས་བརྒྱབ། སོ་སོ་ཡང་དེ་ནང་བཞིན་མི་འོང་གི་བསམ་བློ་བཏང་དགོས་རེད། ད་དངོས་གནས་ཡིན་ད་རེད་སོང་ཨ། ཨ་ཡ་ད་ཨ་ལེ་དེ་འདྲའི་ཅིག་བྱས། ད་སྐར་མ་གཅིག་ངའི་དགེ་ཕྲུག་རྒྱ་གར་ལ་བསྡད་མཁན་དེ་འདྲ་འགའ་ཤས་ཡོད་རེད། ཁོ་ཚོ་ངེས་འབྱུང་ཡག་པོ་སྒོམ་གྱི་ཡོད་ས་མ་རེད་བ། ང་ལ་ཡང་ད་དེ་བ་ཕྱི་རྒྱལ་དེ་བ་ལ་ཅིག་འགྲོ་ཡ་བྱས་ན་ན། རྒན་གྱི་དེ་བ་ཅིག་ལ་ཅིག་བི་ཟ་ཐབས་ཤེས་བྱས་མི་འདུག་དེ་འདྲ་ལབ་ཀྱི་འདུག་ད། ང་འོད་ལ་ཐོར་གྱི་འདུག་ངས་ལོ་གསར་10 15་ཆོས་བཤད་རེད་དེ་དེ་འདྲ་འདུག་ད་ཡང་ངའི་དགེ་ཕྲུག་ཁ་ཤས་ཕྱི་རྒྱལ་ལ་ཐོན་ཏེ་དེའི་ཁ་སང་ང་ཀལ་ཧྥོར་ནི་ཡར་ཐུག་རེད། ད་བར་ཁོ་གྲྭ་པ་རང་ཅག་བསྡད་བཞག་ནས། ཁོ་ང་རྩ་ལ་ཐུག་ག་ཡོང་བར་ད་ངས་ཆོས་སོགས་ལོ་བཅུ་གྲངས་སྐོར་ལ་བཤད་རེད། ད་ང་ལ་ཁོ་དགའ་པོ་ཡོད། ང་ཁོ་རེད། ད་ཁྱེད་རང་འདིར་ཡོང་ཡས་ཀྱི་དམིགས་ཡུལ་དེ་ད་ཧ་ལམ་འགྲུབ་སོང་ཨ། ད་སློབ་སྦྱོང་བྱེད་ཚར་འདུག་ཨ། ཀམ་པུ་ཊར་ཚང་མ་ཤེས་སོང་ཨ། ད་ཁྱེད་རང་ང་རྩ་ལ་ཕར་རྒྱ་གར་ལ་ཡོང་ང་ལ་ད་རོགས་པ་དགོས་འདུག་ཀམ་པུ་ཊར་གི་འདི་དགོས་འདུག་ལོ་ཙཱ་བ་དགོས་འདུག་ད་ཁྱེད་རང་ང་རྩ་ལ་ཕར་རྒྱ་གར་ལ་ཡོང་ང་ཡོང་ཡོང་ང་མཉམ་དུ་བསྡད་རོགས་པ་བྱེད་ན་མ་རེད་པས་ལབ་ཅིག་ཁྱོད་ནི་སྟོད་ལོས་བཏང་ཐུབ་པ་མ་རེད་པ་ད། ད་དེ་འདྲ་རེད་ད། ཁྱེད་ཚང་འདི་ཡིན་དུས་ངེས་འབྱུང་འདི་ཡག་པོ་མ་གོན་མ་སྒོམ་ན། ལུས་ལ་གྲྭ་ཆས་གོན་ཡིན་ཟེར་ན་ཧང་སང་ཡ་མི་འདུག་ངེས་འབྱུང་འདི་ཡག་པོ་མ་གོན་ན། ཆོས་པའི་ལོ་15་20་ཕྱིན་དགེ་བཤེས་བཏང་ཡིན་ལབ་ན་ཡང་ཧང་སང་ཡ་མི་འདུག་ད། སེམས་ལ་ཆོས་འདི་མེད་ན། སློབ་སྦྱོང་གི་ཆོས་སྒྲིག་རིམ་གྱི་ཆོས་འདི་གིས་ད་ཁྱེད་རང་ཕན་ས་མ་རེད། འོ་ད་དེ་འདྲ་རེད། གལ་ཏེ་ང་འདྲ་བོ་ཅིག་ལ་ཡང་ཆ་བཞག་ཡིན་ན་ཁྱེད་རང་ཚོ་འདྲ་བོ་དེ་འདྲའི་ས་གནས་དྲུག་བདུན་བརྒྱད་ལ་ཕྱིན་དེ་ཚོ་ཤོག་ལབ་ཆོས་བཤད་ཁྱེད་ཚོའི་དོ་སྣང་ར་ཅིག་སྤྲད་དེ་འདྲའི་ཅིག་གི་ཐོག་ནས་ངས་ཆོས་བཤད་ན་ཕན་གྱི་འདུག་བསམ་པ་ཅིག་ཡོད་ཙང་ཤོག་ལབ་དུས་ཙང་ང་ཚུར་ཨ་མེ་རི་ཀ་ཡོང་། དཀའ་ལས་ཀྱང་ཡོང་། ཆོས་བཤད་ད་ཕར་འགྲོ་ད་ག་ཚུར་ཡོང་ཨ་རི་ལ་ཡོང་འགྲོ་ཡ་ཅིག་འདུག་བ། གལ་ཏེ་དེ་འདྲས་མེད་ན་དགེ་ཕྲུག་དེ་འདྲས་མེད། ཨ་ནི་ཆོས་བཤད་ནས་ཕན་ཐོགས་བྱས་མེད་ན་ངས་ཉི་མ་གཅིག་ཡོང་ས་མ་རེད་ད། ངས་སྐྱབས་བཅོལ་མེད་ད། ཆོས་ལ་ཧང་སང་མི་འདུག་ད། ཨ་རི་ཟིན་ལྷ་ལ་ཧང་སང་མི་འདུག་དེ་ནས་ཨ་རི་ལ་གང་ཅིག་ཟ། རེད་བ། དངོས་གནས་ཡིན་ད། ད་བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་དངོས་གནས་ཧང་སང་འགྲོ་བསམ་བསྡད་ཀྱི་འདུག་ད་དབང་མང་པོ་དགོས་ལུང་དེ་ཁྲིད་དེ་དེ་ཡོན་ཏན་ཚང་མ་ཧ་གོ་རེད་བ། ཨ་ནི་ལ་འགྲོ་བ་བྱེད་བསམ་མི་འདུག་ད། འདོད་ཆགས་ཀྱི་ཐོག་ནས་དངོས་གནས་ཡིན། ད་དུང་ང་དྲང་པོ་ཞུ་བདེ་བ་ཆོས་བཤད་ཡ་མེད་ན་གལ་ཏེ་ང་ཡོང་ཆོས་ཞེ་དྲག་བཤད་ཡ་མ་རག་ན་ང་དུས་ཚོད་ཕངས་ས་རེད་ད། མགྱོགས་པོ་ཕར་ལོག་ཡ་རག་ན་བསམ་བསམ་གྱི་འདུག་བ། རེད་བ། ད་ཆོས་བཤད་ཡ་རེད་ཚོ་སྐྱིད་པོ་འདུག་དགེ་ཕྲུག་ཚོ་དགའ་པོ་བྱེད། དངོས་གནས་ང་དགེ་ཕྲུག་ཡག་པོ་འདུག་འདུག་རེད། དད་པ་ཡག་པོ། དེ་འདྲའི་ཐོག་ནས་ང་དཔེ་སྐྱིད་པོ་འདུག་ད། དེ་འདྲའི་ཆོས་ལ་དོ་སྣང་མ་སླེབས་ན་ད་གང་ཡོང་ས་མ་རེད་དངོས་གནས་དྲང་གནས། སོ་སོའི་བེད་ཁོ་རང་མི་ཚེ་ཁོ་རང་1997་ནས་ང་དགེ་རྒན་ལངས་རོགས། དེ་དུས་ང་ལ་དཔེ་ཆ་སྒོར་མོ་1་མེད་པ་ཕ་གི་ན། དེ་ནས་བཟུང་སྟེ་ད་ལྟ་བར་དུ་དགེ་རྒན་གླ་མེད་པའི་ཐོག་ནས་ད་ལྟ་ཡང་བྱེད་ཀྱི་ཡོད་རོགས། གླ་མེད་པའི་ཐོག་ནས་དགེ་རྒན་བྱེད་ཐུབ་མཁན་དེ་གིས་ཨ་རི་ལ་ཕྱིན་ནས་ག་རེ་ཆགས་པ་དེ། གླ་མེད་པའི་ཐོག་ནས་དགེ་རྒན་རེད་ད་ལོ་27་ད་ག་ཚོད་འགྲོ་གི་འདུག་1997་ནས་ད་ལྟ་བར་དུ་བརྩིས་ན། དེ་འདྲའི་གི་བྱེད་མཁན་ཅིག་བསམ་བློ་བཏང་ནས་བྱེད་མཁན་ཅིག་གིས་ད་ཨ་རི་ལ་ཕྱིན་ནས་ག་རེ་ཡོད་ད། རེད་བ། འདི་མ་གོ་ཕ་གིར་བསྡད་པ་ཡིན་ན་ཡང་ཨ་རི་ལ་ཡོད་པའི་དགེ་ཕྲུག་ཚོ་བཏང་མི་འདུག་པེ་ཤག་དངོས་གནས་ཡིན། ང་དུ་ཡོང་དགོས་མ་རེད། ངེད་ཀྱི་དགེ་ཕྲུག་ཚོ་ལ་ད་ང་ལ་ཏོག་ཙམ་དཀའ་ལས་འདུག་ད་ཚོགས་པ་ལ་དཀའ་ལས་ཏོག་ཙམ་འདུག་ངས་བསམ་གྱི་ལ་ང་ལབ་པའི་དཔེ་འདི་ཡོད། འཚེར་པོ་ཡོད་ལབ་ཀྱི་མེད། ཕ་རོལ་ལ་དཀའ་ངལ་ཡོད་རེད་ད་ལབ་ཀྱི་ཡོད་མ་རེད་བསམ་ལབ་ཀྱི་མེད་ངས། ཤེས་ངའི་དགེ་ཕྲུག་ང་ལ་དགའ་པོ་ཡོད་མཁན་དཔེ་མང་ཁོང་ཚོ་ལ་ད་ང་ཕར་ཡོང་ཐུབ་ས་མ་རེད་ང་ལ་ཚུར་བཏང་ཤོག་ལབ་ད་ཁོ་ཚོས་ཏན་ཏན་བཏང་གི་རེད། ཁོ་དགེ་ཕྲུག་དགེ་རྒན་ལ་བརྩེ་བ་ཡོད་རེད་བ། ཁ་ཤས་ད་བཏང་གི་ཡོད་རེད་དེ་ད་ལྟ་བར་དུ་བཏང་རེད། དངོས་གནས་དྲང་གནས། ངའི་དགེ་ཕྲུག་ཁ་ཤས་ཡོད་དངོས་གནས་ཧ་ལས་པ་རེད་ཤག་ང་བླ་མ་རིན་པོ་ཆེ་གི་དཔེ་ཕན་ཐོགས་ཡ་དང་བླ་མ་རིན་པོ་ཆེ་གི་འགྲོ་དོན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་པའི་ཆེད་དུ་ང་དགོང་དག་མཚན་གྱི་ལས་ཀ་ཡིན་ནའི་བྱེད་ཀྱི་ཡིན་འདི་རེད་ལབ་མཁན་དེ་འདུག་ད་ཨ་རི་འདི་པ་མཚན་ལས་བྱེད། དངོས་གནས་སྙིང་རྗེ་འདི་གི་དཔེ་ཡག་པོ་རེད་བ། དགེ་རྒན་ཅིག་ལ་ཡང་བསམ་བློ་ཞིག་བཏང་ནས་ཨེ་འདྲའི་བསམ་བློ་འཁོར་ནས་བྱས་ཡག་པོ་རེད་བ། སྔོན་ཆད་ན་མཚན་ལས་བྱེད་ན་ཁོ་རང་གི་མཆིན་པ་དེ་ཚང་མ་འཕྲོ་བརླག་འགྲོ་གི་རེད་བ། དགེ་ཕྲུག་དཔེ་ཡག་པོ་ཡོད་ན། ད་ངའི་མི་ཚེ་འདི་ནང་ལ་བླ་མ་ཡག་པོ་ཅིག་དང་དགེ་ཕྲུག་ཡག་པོ་ཅིག་ཡོད། ད་དགེ་ཕྲུག་དེ་ཚོ་འགྱུར་བ་མ་འགྲོ་བའི་རེ་བ་ཡིན། སྐད་ཆ་དྲང་པོ་བཤད་དགོས་རེད་བ། དངོས་གནས་དྲང་གནས། འོ་ད་དེ་འདྲ་རེད། ལྷ་དང་བག་མེད་པ་ཡིས་ཉམས། ད་འདི་དུས། ད་དེ་འདི་གཞུག་གུ་དེ་ལ་ད་སྡོམ་རྒྱབ། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན། ད་སྡོམ་རྒྱབ་རེད། ད་ཁྱེད་ཚོ་ངེས་འབྱུང་སྒོམ་མཁན་དེ་གིས་ཐ་མ་འདི་བསམ་བློ་བཏང་ཐུབ་པ་བྱེད་ཨ། འཁོར་བ་ཟེར་མཁན་དེ་ཁབ་ཀྱི་རྩེ་ནང་བཞིན་ཅིག་རེད་ཤག་ལབ་པ་ད། བྱས་ཙང་ད་ཁབ་ཀྱི་རྩེ་ལ་བསྡད་ན་ག་རེ་བྱེད་ཀྱི་རེད། ཟུག་གི་རེད་བ། ཁབ་ཀྱི་རྩེ་དེ་ཡར་སོང་ན་ཨ་ར་དང་ཨོ་རོ་ཟེར་ནས་ཚབ་ཤ་བཏང་གི་རེད་བ། དེ་ནང་བཞིན་ཁམས་གསུམ་འཁོར་བ་ཟེར་ཡ་དེ་བདེ་སྐྱིད་དངོས་གནས་ཡོད་བསྡད་ས་དེ་རེད་མི་འདུག་ད། ཁམས་གསུམ་འཁོར་བ་ཟེར་མཁན་དེ་ལ་བསྡད་བསྡད་ན་ཁབ་བཙུགས་པ་ནང་བཞིན་སྡུག་བསྔལ་མང་པོ་མྱོང་མཁན་ཅིག་ཏན་ཏན་རེད་ཤག་ཟེར་ཅིག་བསམ་བློ་བཏང་ན་ཨ་ནི་འཁོར་བ་ལ་སྐྱོ་བ་སྐྱེ་ཉེས་དམིགས་མཐོང་། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ཟེར་གནས་སྐབས་ཀྱི་བདེ་བ་ཟ་ཡ་འཐུང་ཡ་ཡོད་མ་རེད་ལབ་དགོས་པ་མ་རེད། བདེ་བ་དངོས་གནས་དེ་ནམ་ཡང་ཡོད་མ་ཡིན། ཡང་དག་པའི་བདེ་བ། སྡུག་བསྔལ་མེད་པའི་བདེ་བ། མཐར་ཐུག་གི་བདེ་བ། བདེ་བ་དངོས་གནས་ཡང་དག་པ་ཡོད་མ་རེད། འོ་ད་དེ། བདེ་བ་ནམ་ཡང་ཡོད་མ་ཡིན་ཞེས་སོ། ཡ། དེ་བར་དུ་འཁོར་བའི་ཉེས་དམིགས་སྒོམ་ཡ་དེ་ཚར་རེད། རྡོག་རྡོག་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་ཡ་གི་ངོ་སྤྲོད་དང་སྒོམ་སྟངས་དེ་ཚར་རེད། ད། ཀུན་འབྱུང་བདེན་པའི་སྐོར་ཅིག་ཞུས། ད་ཀུན་འབྱུང་བདེན་པའི་སྐོར་ལ་ཡང་ལོགས་ཀ་ཚིག་ལོགས་ཀ་དགོས་མ་རེད། དེ་ཁོ་རང་ནང་ལ་ཡོད་རེད། ད་འགྲེལ་བཤད་རྒྱབ་ཡང་བསྐྱར་ཡར་འགྲོ་ད། ད་གིན་གང་དེ་འགོ་བཙུགས་ཡོང་དུས་འཁོར་བའི་ཉེས་དམིགས་དངོས་ལས། དང་པོ་འཁོར་བ་སྤྱི་ཡི་སྡུག་བསྔལ་ནི་ཟེར་དུས། སྒང་ལ་ཡང་བསྐྱར་འགྲོ། ད་ལྟ་དེ་ཨང་ཀི་བཞི་པ་བྲིས་ས་དེ་ན། འཁོར་བའི་ཉེས་དམིགས་དངོས་ལས་དང་པོ་འཁོར་བ་སྤྱིའི་སྡུག་བསྔལ་ནི་མདོ་ལས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། ཟེར་གྱི་འདུག་པས། ད་གིན་ཨང་ཀི་བྲིས་ཡིན་པ། སྲིད་སྲེད་གཅིག་བྱས། མ་རིག་བྱས་གཉིས་བྲིས་ཡིན་པ། འོ་ད་འདི་ཁ་ཐུག་འགྲེལ་བཤད་རྒྱག་གི་ཡིན་ད། ད་ཡ་ད་འདི་ཡར་ལྟ་ད་ང་ལ་ཡར་ལྟ། ད་སྡུག་བསྔལ་བདེན་པ་འདི་ཧ་གོ་སོང་ཨ། ད་སྡུག་བསྔལ་བདེན་པ་ཧ་གོ་དུས་ནང་པ་སངས་རྒྱས་པའི་ལྟ་གྲུབ་གཞི་ཆགས་བྱས་ན་དེ་འདྲའི་སྡུག་བསྔལ་བདེན་པ་དེ་ཡང་འཇིག་རྟེན་བཀོད་པ་པོས་བཟོས་མ་རེད། ད་དེ་འདྲའི་སྡུག་བསྔལ་བདེན་པ་དེ་རྟེན་འབྱུང་རེད་པས་ཟེར་ན་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་། ཆ་ཤས་ལ་བརྟེན་ནས་བྱུང་། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན་དེའི་རྒྱུ་རྐྱེན་ག་རེ་རེད་ད་དྲི་བ་ཡོང་བ་ལ། སྡུག་བསྔལ་བདེན་པ་འདི་ག་ནི་ངས་འདི་འདྲ་འདྲ་བོ་བསམ་བློ་བཏང་ཡིན་སྒོམ་ཡིན་མགོ་ཚོས་སོང་དངོས་གནས་རེད་ཤག་ད་སྡུག་བསྔལ་བདེན་པ་འདི་ག་འདྲས་བྱུང་རེད། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་རེད་མ་རེད་ཟེར། ད་དེ་ལ་བཅོམ་ལྡན་འདས་ཀྱིས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་དེ་མ་རིག་པའི་དབང་གིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་ཨ་ནི་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་གཅིག་མ་རེད། སྐྱེ་བའི་རྐྱེན་གྱིས་སྲིད་པ། མ་རེད། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་སྐྱེ་འཆི་གི་རྟེན་འབྲེལ། ད་རྟེན་འབྲེལ་ཡན་ལག་12་དུ་གསུངས་པ། ད་དེ་གི་འཇིག་རྟེན་བཀོད་པ་པོ་དེ་ཚོ་ཁས་ལེན་པ་མ་རེད། རང་རང་སོ་སོའི་འབྲས་བུ་དེ་དང་དེ་གི་རྒྱུ་དང་རྐྱེན་བརྟེན་བྱུང་རེད། ད་མདོར་བསྡུས། འདི་ཡོད་པས་ན་འདི་འབྱུང་། ད་འབྲས་བུ་འདི། གལ་ཏེ་འབྲས་བུ་འདི་ཨ་ནི་ཡོད་པ་ཞིག་ཡིན་ན། དེ་འབྲས་བུ་དེ་སྐྱེད་པར་བྱེད་པའི་རྒྱུ་སྔ་མ་ཞིག་ངེས་པར་དུ་ཡོད་དགོས་རེད། རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་ཡོང་གི་མ་རེད། འདི་ཡོད་པས་ན་འདི་འབྱུང་། འདི་སྐྱེ་བའི་ཕྱིར་འདི་སྐྱེ། འབྲས་བུ་འདི་སྐྱེ་བའི་རྒྱུ་དེ་ལ་ཡང་འབྲས་བུ་འདི་སྐྱེ་བའི་ནུས་པ་དགོས་རེད། ད་འདི་སྐྱེ་འདི་སྐྱེ། གང་དེ་མ་རིག་པའི་རྐྱེན་གྱིས་འབྲས་བུ་སྐྱེ་བའི་ནུས་པ་ཡོད་པ། ནུས་པ་ཡོད་པ་དེ་ག་ས་འབྲས་བུ་སྐྱེ་བའི་རྒྱུ་དེ་ཡང་འབྲས་བུ་དེ་དང་མཐུན་པ་ཞིག་དགོས་རེད་ཟེར། ད་མདོར་བསྡུ་ན་རྐྱེན་གསུམ་ལ་འདི་ཤེས་ན་འགྲིག་གི་རེད། སློབ་དཔོན་ཐོགས་མེད་ཀྱིས་གསུངས། འདི་ཡོད་པས་འདི་འབྱུང་ཟེར་དུས་ཙམ་པ་རྐྱེན་དང་པོ་མི་གཡོ་གཡོ་བ་མེད་པའི་རྐྱེན། འདི་ཡོད་པས་འདི་འབྱུང་། འདི་སྐྱེ་བའི་ཕྱིར་འདི་སྐྱེ་ཟེར་ཡ་དེ་ལ་མི་རྟག་པའི་རྐྱེན། ཨ་ནི། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ཡ་དེ་ལ་ནུས་པའི་རྐྱེན། རྐྱེན་གསུམ་ཡིན་ད། གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན། བྱས་ཙང་ད། ང་ཚོ་ད་ལྟ་མཐོང་བསྡད་ཡ་གི་སྡུག་བསྔལ་བདེན་པ་ལབ་ཀྱི་འདུག་སྡུག་བསྔལ་བདེན་པ་དེ་ག་འདྲས་བྱུང་རེད་ལབ་ན་རྐྱེན་གསུམ་ལ་བརྟེན་ནས་བྱུང་རེད། གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་རེད། ཨ་ནི་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་རེད། ནུས་པའི་རྐྱེན་ལ་བརྟེན་ནས་བྱུང་རེད། འདི་ཙམ་ཤེས་ན་འགྲིག་གི་རེད། ད་གཡོ་བ་མེད་པའི་རྐྱེན་ཟེར་དེ་ག་རེད། འཇིག་རྟེན་བཀོད་པ་པོ་ཨ་ལ་ཨིཤ་ཝར་ཨ་ནི་གོཌ་ཟེར་འདི་འདྲས་ཀྱིས་ངས་སྡུག་བསྔལ་འདི་འདྲས་བཟོ་གི་ཡིན་ལབ་ནས་བསམ་བློ་གི་གཡོ་བ་ཅིག་བཏང་ནས་བྱུང་བ་མ་རེད་ད། ཁོ་ཚོ་མེད་པའི་ཐོག་ནས་བྱུང་བ་རེད། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ཟེར། ད་གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་ལབ་ཡ་དེ། འཇིག་རྟེན་བཀོད་པ་པོ་ཨིཤ་ཝར་ཨ་ལ་སོགས་ནས་བྱུང་བ་མ་རེད། གོཌ་ནས་བྱུང་བ་མ་རེད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད་དེ་བྱས། ད་འོ་ན་སྡུག་བསྔལ་བདེན་པ་དེ་རྐྱེན་གཉིས་པ་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་རེད་ལབ་དགོས་ཡ་དེ། སྡུག་བསྔལ་བདེན་པ་དེ་འབྲས་བུ་ཡིན་པ་ལ་མི་རྟག་པ་ཡིན་ཙང་ཁོ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད། རྟག་པ་ཡིན་ན་འགྲིག་གི་མ་རེད། མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་། ད་དེ་ནས་གསུམ་པ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནུས་པའི་རྐྱེན། རྒྱུ་དེ་གཡོ་བ་མེད་པའི་རྐྱེན་ཡིན་པ་མི་རྟག་པའི་རྐྱེན་ཡིན་པས་འགྲིག་གི་མ་རེད། འབྲས་བུ་དེ་སྐྱེད་པ་ལ་འབྲས་བུ་དེ་སྐྱེད་པར་བྱེད་པའི་རྒྱུ་དེ་འབྲས་བུ་དེ་དང་མཐུན་པོ་ཅིག་དགོས་རེད། དཔེར་ན། སྐྱེ་ལ་དེ་སྐྱེ་མཁན་ཡིན་ན་སྐྱེ་ལ་སྐྱེ་བར་བྱེད་པའི་རྒྱུ་དེ་ལ་སྐྱེ་ལའི་ས་བོན་དགོས་པ་མ་གཏོགས་ཀུ་ཤུ་གི་ས་བོན་བཏང་ནས་སྐྱེ་ལ་སྐྱེ་གི་མ་རེད། འདི་ནང་བཞིན་བདེ་བ་གི་འབྲས་བུ་དགོས་ན་བདེ་བ་སྐྱེད་བྱེད་ཀྱི་རྒྱུ་དགེ་བ་བསགས་དགོས་མ་གཏོགས་སྡིག་པ་བསགས་ནས་ཨ་ནི་བདེ་བ་ཡོང་ཡོད་མ་རེད། སྡུག་བསྔལ་ཟེར་མཁན་དེ་ཡང་སྡུག་བསྔལ་སྐྱེད་པའི་རྒྱུ་ཁོ་རང་དང་མཐུན་པ་མི་དགེ་བའི་ལས་བྱས་པ་བརྟེན་ནས་ཡོང་བ་རེད་མ་གཏོགས་དགེ་བ་བསགས་ནས་སྡུག་བསྔལ་ཡོང་ཡ་ཡོད་མ་རེད། ཨོ་དེ་ལ་ནུས་པའི་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བ། ཨོ་ད་དེ་རེད། ཧང་སང་ཡ་རེད་ད་ཕི་ལོ་སོ་ཕི་འདི་ཡིན་ན། ཨོ་ད་འདི་གསུངས་པ་རེད། འདི་ཡག་པོ་ཉན་ཨ། འདི་གཞི་རྟེན་བཞག་ནས་ཨ་ནི་གཞི་ནས་སྡུག་བསྔལ་བདེན་པ་ཟེར་མཁན་དེ་ག་འདྲ་བྱུང་རེད་ལབ་དུས། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་རེད་ལབ། ད་རྒྱུ་ཀུན་འབྱུང་བདེན་པ་ག་རེ་རེད་ལབ་དུས། སྡུག་བསྔལ་བདེན་པ་སྐྱེད་པར་བྱེད་པའི་ཨ་ནི་རྒྱུ་ཡིན་པ་མི་རྟག་ག་ཚ། སྡུག་བསྔལ་བདེན་པ་སྐྱེད་པར་བྱེད་པའི་རྒྱུ་རྐྱེན་ཡིན་པ། མི་རྟག་པའི་རྐྱེན་ཡིན་པ། ནུས་པའི་རྐྱེན་ཡིན་པ་གསུམ་དགོས་རེད། ད་འདི་གསུམ་དེ་ག་རེ་རེད་ལབ་དུས་དེ་སྲིད་སྲེད་མ་རིག་པ་ཟེར་ལབ་འདུག་དང་པོ་དེ་མ་རིག་པ་དེ་རེད། ད་མ་རིག་པ་ཟེར་མཁན་དེ་འཁོར་བའི་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུ་གཅིག་ཁོ་རེད། མ་རིག་པ། ད་མ་རིག་པ་གི་གཞུག་གུ་ལ་ཨ་ནི་མ་རིག་པ་ལ་མ་རིག་པ་དེ་རྒྱལ་པོ་ནང་བཞིན་གྱི་བྱས། ཁོ་མཉམ་དུ་རོགས་པ་བྱེད་མཁན་བློན་ཆེན་འདྲ་པོ་དེ་སྲིད་སྲེད། སྲིད་སྲེད། འཁོར་བ་ལ་ཆགས་པའི་ཆགས་པ། འཁོར་བ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་ང་ཚོ་འཁོར་བ་ལ་སྐྱེ་བ་ལེན་ནས་སྡུག་བསྔལ་མྱོང་བ་རེད། དཔེར་ན་ང་ཚོ་ཚང་མ་ཞོགས་ཀས་ཡར་ལངས་ནས་ལངས་དུས་ཡང་ཁང་པའི་ནང་ལ་ལངས་ཀྱི་ཡོད་བ། ཡར་ལངས་ནས་ལས་ཀ་བྱེད་ཀ་ཐག་རིང་པོ་ག་ཚོད་འགྲོ་ན་ཡང་དགོང་དག་ཡོང་ས་དེ་ཁང་པའི་ནང་ལ་ཡོང་གི་ཡོད་བ། ཡང་སང་ཉིན་ཡར་ལངས་ཡང་ཨེ་ཕར་ཕྱིན་ཡང་གར་གྱི་ཡོང་བ་རེད། བྱས་ཙང་ངའི་ཁང་པ་ཟེར་ནས་ཁང་པ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་ཁང་པ་ད་ག་རང་ལ་ཨུ་ཚུགས་རྒྱག་ཡོང་བ་རེད། བུ་བུ་མོ་གཅིག་ལ་ཆགས་པ་ཞེ་པོ་ཡོད་ན་བུ་མོ་དེ་ཡོད་ས་ཁོ་རང་ལ་རྒྱུག་མ་ས་དེ་རེད། བུ་མོ་བུ་དེ་ལ་ཆགས་པ་ཡོད་ན་བུ་དེ་ཡོད་ས་ཁོ་རང་ལ་འགྲོ་ཡ་བསམ་བློ་འཁོར་གི་རེད། བྱས་ཙང་ཆགས་པ་དེ་གིས་འཐེན་འགྲོ་གི་འདུག་བ། དེ་ནང་བཞིན་འཁོར་བ་ལ་ཆགས་པའི་ཆགས་པ་དེ་གིས་ང་ཚོ་འཁོར་བ་ལ་འདུག་སེ་འཐེན་འགྲོ་གི་བ། འཁོར་བ་དེ་ལ་ཆགས་འགྲོ་བ། འཁོར་བ་དེ་ལ་སྦྱར་འགྲོ་གི་ཡོད་རེད་སོང་བ། དེ་འདྲ་ཡིན་ཙང་སྲིད་སྲེད་ཟེར་མཁན་དེ་སྡུག་ཤོས་ཅིག་རེད། མ་རིག་པ་ལས་སྒང་ལ་སྲིད་སྲེད་འོ་དེ། ད་མ་རིག་པ་དང་སྲིད་སྲེད་ཡོད་རེད་དེ། འཁོར་བ་ལ་ཡང་སྐྱེད་པར་བྱེད་ཡས་ཀྱི་ནུས་པ་ཅིག་དགོས་རེད་བ། དེ་ཡིན་དུས་མ་རིག་པ་དང་སྲིད་སྲེད་གཉིས་ཀྱིས་ཤུགས་བརྒྱབ་ནས་འཁོར་བ་ལ་སྐྱེ་ཡས་ཀྱི་ལས་ཅིག་བསགས་ཀྱི་ཡོད་རེད། འོ་དེ་ལ་ལས་ཀྱི་ཀུན་འབྱུང་ལབ་པ་རེད། དེ་ཡིན་དུས་ད་གཙོ་བོ་འདི་གསུམ་དེ་རེད། རེད་སོང་ཨ། འཁོར་བ་ལ་འཁོར་བའི་སྡུག་བསྔལ་དེ་འབྲས་བུ་བྱས། དེ་གང་ལ་བརྟེན་ནས་ཡོང་བའི་རྒྱུ་དེ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལ་གཉིས། ཉོན་མོངས་པའི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་ལ་གཙོ་བོ་མ་རིག་པ། བློན་པོ་འདྲ་པོ་དེ་ཨ་ནི་སྲིད་སྲེད། འདོད་ཆགས། རེད་སོང་ཨ། འཁོར་བ་ལ་ཆགས་པའི་ཆགས་པ། འོ་ད་འདི་གཉིས་ཀྱིས་བྱེད་ཀྱི་ཡོད་རེད་ལ། ད་འདི་གཉིས་འདི་རྟེན་འབྲེལ་ཡན་ལག་12ཀྱི་ནང་ལ་ག་བ་འདུག་ལྟོས་དང་། མ་རིག་པ་དེ་རྟེན་འབྲེལ་ཡན་ལག་12ནང་གི་དང་པོ་ཐོག་མ་མ་རིག་པ་བྱས། རེད་བ། ད་སྲིད་སྲེད་ཟེར་དེ་ག་བ་འདུག་ལྟ་དང་། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གཉིས་ཆགས་པ་དེ་བྱས། ད་དེའི་དབང་གིས་ལས་བསགས་ཡོང་དུས་གཉིས་པ་འདུ་བྱེད་ཀྱི་ལས་དང་10པ་སྲིད་པའི་ལས། དེ་གཉིས་དེ་ལས། དེ་འདྲ་ཡིན་པ་ཡིན་ཙང་འཁོར་བ་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་རེད་འདུག་བ། ད་སྐད་ཆ་དྲང་པོ་བཤད་ན་ང་ཚོ་ཆོས་པ་གཅིག་གི་ངོས་ནས་སྐད་ཆ་བཤད་ན། དངོས་གནས་དྲང་གནས་ང་ཚོ་ལ་སྡུག་པོ་བཏང་མཁན་ངོ་མ་དེ་མ་རིག་པ་དང་ཆགས་སྡང་ཉོན་མོངས་དེ་རེད། སྡུག་ཤོས་དེ། ལས་དེ་ཁོ་ཡོད་ཙང་བསགས་རེད་བ། ཁོ་མེད་ན་ལས་བསགས་ཡོད་མ་རེད་བ། ད་མ་རིག་པ་དང་ཆགས་སྡང་ཉོན་མོངས་ཟེར་མཁན་འདི་ང་རང་ཚོ་ལ་སྡུག་པོ་བཏང་མཁན་གྱི་གཙོ་བོ་དེ་རེད། དེ་ཡིན་དུས་ང་ཚོ་གི་དགྲ་ངོ་མ་དེ་དེ་རེད་ད། ཆོས་པའི་ངོས་ནས་བཤད་ན་དགྲ་ངོ་མ་དེ་རེད་ད། ད་དགྲ་ངོ་མ་ཡིན་པ་ཡིན་ཙང་ད་དམག་རྒྱག་མཁན་ལ་དེ་ལ་རྒྱག་པ། ད་ང་ཚོ་དེ་ལ་དམག་རྒྱག་རྒྱག་དགོས་མ་རེད་ད། གུས་ཞབས་ཞུ་དགོས། མ་རིག་པ། ཨོ་མ་རིག་པ་དེ་བསྟེན་ན་ཁོ་རང་འདོད་པ་གང་ཡོད་བསྡད་ཡོད། ཨ་ནི་ཆགས་པ་དེ་སྐྱེ་ཡོང་ད་དུང་ཆགས་པ་དེ་གིས་དེ་རེད་པ། ཁྱོད་འདི་བཟོས་ཨ་དེ་འཁོར་བ་ལ་འདི་ཁྱོད་འཁོར་བ་ལ་ད་ཚང་མ་འཁོར་བ་གི་འདི་ཚང་མ་དགོས་ཡོད་དགོས་ཡོད་ལ་ཚང་མ་འདི་ལ་ཁོས་བྱེད་ཀྱི་ཡོད་ད། བྱས་ཙང་འདི་ལ་ཡང་དགྲར་མཐོང་མཁན་དེ་དཔེ་དཀོན་པོ་རེད། དེ་འདྲ་ཡིན་པ་ཡིན་དུས་དྲང་པོ་ཞུ། ཀུན་འབྱུང་བདེན་པ་ཟེར་ལ་མང་པོ་ཡོད་རེད་དེ། གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་། འདིའི་གི་ནང་ནས་ཀྱང་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་ནང་གི་ཀྱང་གཙོ་བོ་དེ་མ་རིག་པ་དང་ཆགས་སྡང་གཉིས་དེ་རེད། ད་འདི་ལ་ཡང་དམག་ཅིག་རྒྱག་མ་ཐུབ་ན་ད་ཆོས་པ་ཞབས་འདྲེན་ཞུ་ཡ་ངོ་མ་འདི་རེད་ཞུ་དགོས་ད། རེད་བ། ད་དཀའ་ལས་ཆེ་ཤོས་འདི་འདུག་ད་མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་མེད། ཟེར་ཏེ་ད་སྤྲོས་པ་བདག་འཛིན་མ་རིག་པ་དེ་སྡུག་ཤོས་རེད་ད། ད་དེ་ དེ་ལ་ཡང་དམག་རྒྱག་གི་འདོད་ན་ཁོ་ལ་དམག་ག་འདྲ་ཞིག་རྒྱག་ང་ཚོ་མདའ་གྲི་མདུང་གསུམ་འཁྱེར་ནས་ཡོང་ཡ་ཡོད་མ་རེད། ཁོ་རང་ལ་ཏག་ཏག་ཁ་གཏད་དགོས། ད་ཁ་གཏད་དེ་སྟོང་ཉིད་རྟོགས་པའི་ཤེས་རབ། དེ་འདྲ་ཡིན་ཙང་དེ་དག་སྤྲོས་པའི་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ད་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཅིག་སྐྱེ་རོགས་བྱུང་ན་ཨ་ནི་ཤེས་ནས་ད་ཁོ་མཉམ་དུ་འཛིང་ཐུབ་ཡོད་རེད། དེ་འདྲ་ཡིན་ཙང་ངས་ཡང་བསྐྱར་ཞུ་གི་ཡོད། ད་ཁྱེད་རང་ཚོ་ཡག་པོ་ཉན་ཨ། བདག་ཅག་གི་ག་ས། བདག་ཅག་གི་སྟོན་པ་ང་ཚོའི་གི་བླ་མ་དང་པོ་དེ་བྱས། བརྒྱུད་པའི་བླ་མ། ད་ཁོང་གིས་ཆོས་གསུང་ཡ་ཡོད་ན་མེད་ན་དེ་བདག་འཛིན་མ་རིག་པ་མེད་པ་བཟོས་ལ་ནི་སྟོང་ཉིད་གསུང་ཡ་དེ་བྱས། ད་དེ་གསུང་བཞག་པ་དེ་རྒྱལ་བ་རིན་པོ་ཆེ་ང་ཚོའི་བླ་མ་ཚེ་འདི་གི་བླ་མ་དེ་རྒྱལ་བ་རིན་པོ་ཆེ་བྱས། ད་རྒྱལ་བ་རིན་པོ་ཆེ་གིས་དཔེ་སྐོར་མདོ་སྔགས་ཡོངས་རྫོགས་ལ་ཐོས་བསམ་སྒོམ་པ་བྱས་ནས་ཧ་གོ་བ་དེ་འདི་ཧ་གོ་རེད། སྟོང་ཉིད་རྩ་ཆེན་པོ་ཡིན་པ་དེ་ཧ་གོ་རེད། བྱང་ཆུབ་སེམས་ཧ་གོ་རེད། དེ་ཧ་གོ་ཙང་སོ་སོའི་དགེ་ཕྲུག་ང་རང་ཚོ་ཚང་མ་ལ་བྱམས་དང་བརྩེ་བའི་ཐོག་ནས་ཨ་ནི་ག་དུས་ཡིན་ན་ཡང་ཆོས་གསུང་ཚད་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྐྱང་རྐྱང་གསུངས་རེད། ཁོ་རང་ལ་ཡང་བསྟོད་པ་ཕུལ་ཡོང་དུས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་བྱས་ནས་གསོལ་བ་བཏབ་ནས་འདི་བཟོས་རེད། ད་ཁོང་ང་ཚོའི་བླ་མ་རེད། ཁོང་གིས་ང་ཚོ་ལ་སྟོང་ཉིད་དང་བྱང་ཆུབ་སེམས་དང་བྱང་ཆུབ་སེམས་སངས་རྒྱས་ཞེས་སྟོང་ཉིད་འདི་གསུངས་རེད། ད་དེ་འདྲའི་གི་སྟོང་ཉིད་འདི་གི་འདྲ་པོ་ཅིག་གསུངས་ཡོད་རེད་དེ། ང་ཚོ་ག་རེ་བྱས་ནས་དོ་སྣང་ཐུབ་ཡོང་བ་ལབ་ད་ལྟ། སྐད་ཆ་དྲང་པོ་ཡིན་ད། ད་ང་ཚོ་ཚང་མ་འདི་རང་བླ་མ་གཅིག་གི་སློབ་མ་རེད་བ། ད་དགེ་རྒན་དགེ་ཕྲུག་ཐོག་འདི་ན་ང་དགེ་རྒན་རེད་བ། ད་རྩ་བའི་རེད་བ། ང་ཁ་ཤས་དོ་སྣང་ཐུབ་ཡོང་མ་རེད། བླ་མ་གིས་ང་ཚོ་ལ་འདི་འདྲའི་གསུང་བསྡད་ག་རེ། བརྩེ་བ་མེད་ནས་གསུང་རེད། བརྩེ་བ་ཡོད་ནས་གསུང་རེད། བརྩེ་བ་མེད་ནས་གསུང་རེད་ལབ་ན་ནི། བརྩེ་བ་མེད་ནས་གསུངས་པ་མ་ཡིན་པ་བརྩེ་བ་ཡོད་ནས་གསུངས་པ་ཧ་གོ་གི་འདུག་བ། བླ་མས་ཀྱི་ཆོས་གསུང་ཡོང་དུས་ང་ཚོ་ལ་ཡ་བྱམས་དང་སྙིང་རྗེ་ག་ཚོད་ཡོད་པ་ཧ་གོ་གི་འདུག་བ། ད་འོ་ན་སྟོང་ཉིད་གསུང་ཡས་དེ་བརྩེ་བ་ཐོག་ནས་གསུངས་ཡིན་ན་ང་ཚོ་ཁ་སེང་འཇམ་པོ་མ་རེད། མ་རེད་དེ་སྟོང་ཉིད་དེ་དཔེ་ཁོ་རང་ཤེས་ཁག་པོ་རེད། ཤེས་ཡ་ཁོ་རང་ཡོད་མ་རེད། ང་ཚོ་ཤེས་ཀྱི་མེད་ཡ་ཡིན་ཙང་དོ་སྣང་སྤྲད་ཀྱི་མེད་ལབ་ན། ཨ་ནི་བླ་མས་ཀྱིས་ང་ཚོ་ལ་ཤེས་ཀྱི་མེད་པ་ཧ་གོ་གི་གོ་གི་ལབ་སྟོང་ཉིད་སྐོར་བཤད་རེད། བཤད་ན་བླ་མ་ཁོ་རང་རྣམ་མཁྱེན་མི་འདུག་ང་ཚོ་གི་བསམ་བློ་ཤེས་ཀྱི་མི་འདུག་ང་ཚོ་གི་བསམ་བློ་མ་ཤེས་ནས། ང་ཚོ་གི་བསམ་བློ་དེ་མ་ཤེས་ནས་གསུངས་བཞག་འདུག་ང་ཚོ་ལ་སྟོང་ཉིད་དགོས་ཀྱི་ཡོད་མ་རེད། ཁོ་རང་གིས་སྟོང་ཉིད་གསུངས་འདུག་བ། ཨ་ནི་བླ་མ་ག་རེ་རེད། རྣམ་མཁྱེན་ཡོད་མ་རེད་པས། སློབ་མ་གི་བསམ་བློ་ཤེས་ཀྱི་ཡོད་མ་རེད་པས། སློབ་མ་ལ་ནུས་པ་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ་རེད་པས། ང་ཚོ་གི་སྟོང་ཉིད་ལ་བསམ་བློ་མ་བཏང་བས་མ་གཏོགས་སྟོང་ཉིད་བསམ་བློ་བཏང་ན་ཤེས་ཐུབ་ཡས་ཀྱི་ནུས་པ་ཡོད་ཙང་རྒྱལ་བ་རིན་པོ་ཆེ་གིས་ཨུ་ཚུགས་ཀྱང་གསུངས་རེད། ངས་སྟོང་ཉིད་བཤད་ནས་ཁོང་ཚོ་ཤེས་ཀྱི་མ་རེད་བསམ་ན་གསུང་གི་ཁོ་རང་མ་རེད། ག་དུས་གསུང་དགོས་རེད། རེད་བ། ངས་སྟོང་ཉིད་ཀྱི་བཤད་ན། སྟོང་ཉིད་བཤད་པ་ཡིན་ན་ཁོང་ཚོ་གིས་ཤེས་ཀྱི་རེད། དོ་སྣང་སྤྲད་ཀྱི་མི་འདུག་མ་གཏོགས་ཤེས་ཀྱི་རེད་ཟེར་མཁྱེན་འདུག་ད། ད་དོ་སྣང་སྤྲད་ཀྱི་མ་གཏོགས་ཤེས་ཀྱི་རེད་ཟེར་ནས་མཁྱེན་ནས་གསུངས་པ་རེད། གསུངས་ནས་ག་ཚོད་བྱུང་སོང་། དགུང་ལོ་13ནས་ཆོས་གསུངས་ར། ད་ལྟ་དགུང་ལོ་ག་ཚོད་རེད། 90། ད་སྔ་མ་ཆོས་འདི་འདྲ་ཡག་པོ་གསུང་ཐུབ་པའི་སྐབས་སུ་ག་རེ་བྱས་ནས་ཉན་མེད། ད་ད་ལྟ་གཞི་ནས་བྱེད་དགོས་བསམ་དུས་དགུང་ལོ་90ཕེབས་ཚར་ནས་སྔ་མ་ནང་བཞིན་གསུང་ཐུབ་ཡ་ཡོད་མ་རེད། ད་དགུང་ལོ་གསུང་འདྲ་རེད་ཨ་མ་ད། དཔེ་ནོར་ཡོད་ད། མི་ཚེ་ནང་ལ་འཕྲོ་བརླག་ཞེ་པོ་བཏང་ཡོད་ད་ང་ཚོའི་དུས་ཚོད། བླ་མ་གིས་ད་དཔེ་སྟོང་ཉིད་གསུངས་ནས་ཨ་ད་འདི་གསུངས་ནས་ཨ་ད་བླང་དོར་ཡག་འཐེན་ཡག་རྐྱང་རྐྱང་རྩིས་རྒྱག་དགོས། ང་ཚོ་གལ་ཏེ་བོད་ཁོ་མ་ཕྱིར་འཐེན་ཁོ་རང་བརྒྱབ་ནས་ཡར་འཐེན་ཡོང་ནས་འཐེན་མ་ཡོང་ཨ། ད་ཡིན་ན་ང་ཚོ་མར་རང་འགྲོ་གི་ཡིན་ཟེར། སྐད་ཆ་དྲང་པོ་བཤད་དངོས་གནས་ངས་བརྩེ་བའི་ཐོག་ནས་ལབ་གི་རེད་མ་རེད། ང་ཚོ་ནོར་གི་འདུག་བ། ད་བྱས་ཙང་འདི་ཡིན་དུས་མདོར་བསྡུས་ན་ཟབ་མོ་སྟོང་པ་ཉིད་བདག་མེད་པ་སྟོང་པ་ཉིད་ཟེར་མཁན་དེ་མ་ཤེས་ན། ཁོ་རའི་རྩ་བ་མ་རིག་པ་ལ་དཔྱད་ནུས་ཀྱི་མ་རེད་ད། མ་རིག་པ་ལ་དཔྱད་མ་ནུས་ན་ང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་དགོས། ཐར་བར་ཤོག་སངས་རྒྱས་པར་ཤོག་སྨོན་ལམ་ག་ཚོད་བརྒྱབ་ན་ཐར་ཡ་རེ་བ་ཁོ་རང་ཡོད་མ་རེད་ད། རེ་བ་ཡོད་མ་རེད་ལ་རེ་བ་མ་བརྒྱབ་ཤེས་ཡིན་ལབ་ཡ་རེད་ད། འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ཐུགས་རྗེ་གཟིགས་དེ་དོ་སྣང་སྤྲད། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས་ལ་ཡོད་དུས་མ་རིག་པ་ལ་དེ་ག་ཅི་ནས་སླེབས་རེད། མ་རིག་པ་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་འདུག་ཟེར་ཏེ་བསམ་བློ་ཡིན་གཅིག་མིན་གཅིག་བཏང་ལ། འོ་ཡ་དེ་ཡིན། ད་དེ་ནས་མར་འགྲོ། ད་གཞི་ནས་འདི་འོ་དེ་ག་ས། ད་འདི་བཤད་ཚར་ཡིན་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བཤད་ཚར་ཡིན། ད་འགོག་བདེན་དང་ལམ་བདེན་གཉིས་བཤད་དགོས་དུས་འགོག་བདེན་ལ་མིང་གཞན་ཐར་པ་ཟེར་གི་རེད། ལམ་བདེན་ལ་མིང་གཞན་ཐར་ལམ་ཟེར་གི་རེད། ད་འདི་ཡིན་དེ་ལྔ་པ། ཐར་པ་དང་ཐར་ལམ་ལ་བྱས། འགོག་བདེན་དང་ལམ་བདེན་ནི་མདོ་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་ཚུལ་འདི་ལ་སྤྱོད་གྱུར་པ། མཐོ་རིས་སྐྱེ་བ་རབ་སྤངས་ཏེ། སྡུག་བསྔལ་མཐའ་རྣམས་ཆད་པར་འགྱུར། ཞེས་གསུངས་ས། ད་དེ་པེན་སིལ་བཏང་ཡིན། ད་ང་རང་གིས་ད་ག་སེ་ལབ་ཀྱི་མེད། ད་ཁྱེད་རང་ཚོ་ལ་བརྩེ་བ་ཐོག་ནས་ཞུ་ཡ་ཡིན། བདག་ཅག་གི་སྟོན་པ་གིས་ང་རང་ཚོ་ལ་བསླབ་བྱ་རྒྱག་ཡ་གི་ཚིག་གི་ནང་ནས་བསླབ་བྱ་ཡག་ཤོས་ཚིག་འདི་རེད་ཤག་དངོས་གནས་ཡིན་ད། ང་ཚོ་དེ་དོ་སྣང་སྤྲད་ཡོད་མ་རེད་མ་གཏོགས་ཚིག་འདི་རེད་ཤག་ང་ཚོ་དགེ་རྒན་ཞིག་གི་ངོས་ནས་ཡང་དགེ་ཕྲུག་ལ་བརྩེ་བ་ཡོད་ན་བསླབ་བྱ་རྒྱག་དུས་ཚིག་བེད་སྤྱོད་བཏང་ཡ་གི་འདི་རེད་ཤག་ཡོད་ན་མེད་ན། ད་དེ་ལ་ག་འདྲ་གསུངས་འདུག་ཟེར་ན། ཚིག་དེ། བརྩམ་པར་བྱ་ཞིང་ཟེར་ན་ཨང་ཀི་གཅིག་བྲིས། བརྩམ་པར་བྱ་ཞིང་ཟེར། བརྩམ་པར་བྱ་ཞིང་ཟེར་དེ་ག་རེ་གསུང་གི་ཡོད་རེད། ད་ཁྱེད་རང་ཚོ་འཁོར་བ་ལ་གོང་དུ་བཤད་པ་ནང་བཞིན་འཁོར་བ་ལ་ཡང་སྐྱེ་བ་ལེན་ནས་སྡུག་བསྔལ་འདི་འདྲའི་མང་པོ་མྱོང་རེད། ད་འཁོར་བ་ལ་སྡུག་བསྔལ་མྱོང་ནས་མ་བསྡད། སྡུག་བསྔལ་ལས་ཐར་བའི་ཐར་པ་ཐོབ་ཡ་ལ་འབད་བརྩོན་བྱེད་གསུངས་རེད། བརྩམ་པར་བྱ་ཞིང་། ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་བརྩམ་ལབ་པ། རྒྱུ་གསུངས་རེད། བརྩམ་པར་བྱ་ཞིང་ཟེར་བྱ། ད་དབྱུང་བར་བྱ། ཨང་ཀི་གཉིས་པ་རེད། དབྱུང་བར་བྱ་ཟེར་དུས་གཡུག་ཤོག་ལབ་པ་རེད། ག་རེ་གཡུག་ཤོག་ད་འཁོར་བ་སྡུག་བསྔལ་གྱི་རང་བཞིན་འདི་འདྲ་ཡོད་པ་ཤེས་སོང་ཨ། ད་སྡུག་བསྔལ་གྱིས་མནར་བའི་འཁོར་བ་འདི་ཁྱོད་རང་གིས་ད་སྤང་གཡུག་ཤོག་ལབ་པ། དབྱུང་བར་བྱ་ཟེར་དུས་འཁོར་བ་དབྱུང་བར་བྱ། རེད་སོང་ཨ། ད་དེ་ནས་སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཨང་ཀི་གསུམ་པ་བྲིས། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་དུས། ཨ་ལས། བཅོམ་ལྡན་འདས་ཁྱེད་རང་གིས་ང་ལ་ང་ཚོ་ལ། ཐར་པ་ཐོབ་ཡ་ལ་བརྩོན་འགྲུས་བརྩམས། འཁོར་བ་དེ་གཡུག་ཤོག་དབྱུང་། གསུངས་སོང་། ད་འོ་ན། ཐར་པ་ཐོབ་ཡ་ལ་བརྩོན་འགྲུས་བརྩམས་པ་ལ་ཐར་པ་ཐོབ་པ་བྱེད་དགོས་རེད། ཐར་པ་ཟེར་མཁན་དེ་ག་འདྲས་རེད། འཁོར་བ་སྤང་བ་ལ་འཁོར་བའི་གི་སྐྱོན་མཐོང་། འཁོར་བ་མེད་པ་བཟོ་ཡ་གི་བསམ་བློ་འཁོར་ཐུབ་པ་ཅིག་དགོས་རེད། དེ་ག་འདྲས་བྱེད་དགོས་རེད་ལབ་ན། སངས་རྒྱས་བསྟན་ལ་འཇུག་པར་བྱ་གསུངས་རེད་པ། ད་ཁྱེད་རང་ཐར་པ་ཐོབ་ཡ་དང་འཁོར་བ་མེད་པ་བཟོ་ཡ་ལ་ཐབས་ཤེས་གཞན་ག་ཡོད་མ་རེད། ངེད་ཀྱི་སངས་རྒྱས་བཅོམ་ལྡན་འདས་ངས་ཁྱེད་རང་ལ་གཅིག་བསྟན་ཡོད་པ། འདི་ལ་བསྟན་པ་ཟེར་གི་རེད། སངས་རྒྱས་ང་ཡིས་གཅིག་ཁྱེད་རང་ཚོ་ལ་གཅིག་ལམ་ཁ་གཅིག་བསྟན་གྱི་མི་འདུག་བས། འོ་དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གི་རེད། ངས་ཁྱེད་རང་ཚོ་ལ་བསྟན་ཚར་ཡིན། ད་ཁྱེད་རང་ཚོ་དེ་ལ་འཇུག་སོང་ད། སངས་རྒྱས་བསྟན་ལ་འཇུག་པར་བྱ། ཨང་སོང་ཨ། ད་སངས་རྒྱས་ཀྱི་བསྟན་པ་དེ་ལ་གཉིས། ལུང་གི་བསྟན་པ། རྟོགས་པའི་བསྟན་པ་གཉིས་རེད། ཇི་སྐད་སོང་ཨ། ལུང་གི་བསྟན་པ། རྟོགས་པའི་བསྟན་པ་གཉིས། ད་ལུང་གི་བསྟན་པ་ལ་འཇུག་ལབ་ཡ་དེ་ལུང་གི་བསྟན་པ་ལ་ཐོས་བསམ་གྱིས་འཇུག་པ། ལུང་གི་བསྟན་པ་ཟེར་དེ་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད། ད་དེ་སློབ་སྦྱོང་མང་པོ་བྱེད་ལབ་ད། ཧ་གོ་སོང་བས། ཁྱེད་རང་ཚོ་གཞོན་སྐྱེས་ཚོ་ཧ་གོ་སོང་ཨ། སངས་རྒྱས་ཀྱི་བསྟན་པ་ལ་འཇུག་ལབ་ཡ་དེ་ལུང་གི་བསྟན་པ་ལ་འཇུག་ལབ་ཡ་དེ་བཀའ་འགྱུར་བསྟན་འགྱུར་དེ་ཚོ་ལམ་སང་ཧ་གོ་གོ་ན་ཡང་བླ་མ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་དང་ད་ངེད་ཀྱིས་བྲིས་བཞག་གི་དེ་འདྲའི་བདེན་པ་བཞི་ལ་སོགས་པའི་དཔེ་ཆ་མདོར་བསྡུས་མདོར་བསྡུས་གོ་བདེ་པོ་དེ་འདྲ་ཡོད། འོ་དེ་ཚོ་བྲིས་ཏེ་སློབ་སྦྱོང་བྱས་ད། ཧ་གོ་སོང་ཨ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་གྱི་ལུང་གི་བསྟན་པ་ལ་ཐོས་བསམ་གྱིས་འཇུག་སློབ་སྦྱོང་བྱས། འགྲིག་སོང་ཨ། ད་སློབ་སྦྱོང་བྱས་ཅིག་ཤེས་འགྲོ་གི་རེད་བ། སངས་རྒྱས་ཀྱི་བསྟན་པ་ཧ་གོ་གི་རེད་བ། ད་སངས་རྒྱས་ཀྱི་བསྟན་པ་དེ་ལ་སློབ་སྦྱོང་བྱས་ནས་ལུང་གི་བསྟན་པ་ལ་སློབ་སྦྱོང་བྱས་ན་ཧ་ག་ཚོད་དེ་སྒོམ་རྒྱག་སྒོམ་རྒྱག་རྒྱག་རྒྱག་ཡོང་དུས་བསླབ་པ་གསུམ་ལ་སོགས་པ་དེ་ཚོ་གི་ཨ་ནི་ཡོན་ཏན་སྐྱེ་ཡོང་དུས་དེ་ཡོན་ཏན་དེ་ལ་རྟོགས་པའི་བསྟན་པ་ཟེར་བ། ཚུར་སེམས་ལ་སྐྱེས་པའི་རྟོགས་པའི་ཡོན་ཏན་དེ་ལ་རྟོགས་པའི་བསྟན་པ། དེ་འདྲ་བའི་རྟོགས་པའི་བསྟན་པ་དེ་མ་སྐྱེས་པ་སྐྱེ་སྐྱེས་པ་གོང་འཕེལ་དུ་བཏང་ཡ་ཆེད་དུ་ཁྱེད་རང་ཚོ་གིས་སྒོམ་ཉམས་ལེན་བྱས། དེ་ཨེམ་ཆི་ཡག་པོ་ཉན་ཨ། སངས་རྒྱས་བསྟན་ལ་འཇུག་པར་བྱ། སངས་རྒྱས་བསྟན་པ་ལ་གཉིས། ལུང་གི་བསྟན་པ་ལ་ཐོས་བསམ་གྱིས་འཇུག་རྟོགས་པའི་བསྟན་པ་ལ་སྒོམ་ཉམས་ལེན་གྱིས་འཇུག་ཡ་ལབ་པ་ག་རེ་ཟེར། ལུང་གི་བསྟན་པ་ལ་ཐོས་བསམ་གྱིས་འཇུག་རྟོགས་པའི་བསྟན་པ་ལ་སྒོམ་ཉམས་ལེན་གྱིས་འཇུག་ཨོ་ཡ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་མདོར་བསྡུས་ནས་སྐད་ཆ་བཤད་ན་སངས་རྒྱས་ཀྱི་ཆོས་ལ་ཐོག་མར་སློབ་སྦྱོང་བྱས། ཤེས་ཀྱི་ཤེས་ཀྱི་ལ་ཨ་ནི་སྒོམ་རྒྱབ་ཀྱི་སྒོམ་ཉམས་ལེན་བྱས། འགྲིག་སོང་བས། མདོར་བསྡུས་ན་སངས་རྒྱས་ཀྱི་བསྟན་པ་ལ་སློབ་སྦྱོང་ཡང་བྱས། སྒོམ་ཉམས་ལེན་ཡང་བྱས། ད་རྡོག་རྡོག་འདི་ཡིན་ད། སངས་རྒྱས་བསྟན་ལ་འཇུག་པར་བྱ། འོ་དེ་རེད། ཨང་ཀི་གསུམ་པ། ད་དེ་ནས་ཨང་ཀི་བཞི་པ། སྡོང་པོའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་བསྡད་ནས་གཞོམ་པར་བྱ་ཟེར་ཨང་ཀི་བཞི་པ་བྲིས། ད་འདི་ག་རེ་ཟེར་གོ། སངས་རྒྱས་ཀྱི་བསྟན་པ་ལ་འཇུག་ན་ཟེར། ད་སློབ་སྦྱོང་བྱས་སྒོམ་རྒྱབ་བྱས་ན་ག་རེ་ཕན་གྱི་རེད་ད། ག་རེ་ཕན་གྱི་རེད་ཟེར་ན་དཔེ་གཅིག་བཀོད། སྡོང་པོའི་ཁྱིམ་ལ་གླང་ཆེན་བཞིན་ཟེར་དཔེ་བཀོད། ད་དཔེར་ན། ཁྱེད་རང་ལ་གླང་ཆེན་གཅིག་ཡོད་པ་ཡིན་ན། དེ་འདྲའི་གི་གླང་ཆེན་སྟོབས་ཆེན་པོ་དེས་འདམ་བག་གིས་བཟོས་བཞག་པའི་ཁང་པ་འདུག་བ། འོ་དེ་ཚོ་བྲིས་ཏེ་རྩ་ལ་ཡ་གླང་ཆེན་དེ་སླེབས་ན་ག་རེ་བྱེད་ཀྱི་རེད། གླང་ཆེན་དེ་ཡིས་ལས་སླ་པོའི་ཐོག་ནས་རྐང་རྩིས་རྡོག་རྩིས་བཏང་ནས་འདམ་བག་གི་ཁྱིམ་ཁང་པ་དེ་གཏོར་བཤིག་བཏང་གི་རེད་བ། ལས་སླ་པོའི་ཐོག་ནས་ད་ལས་སླ་པོའི་ཐོག་ནས་གཏོར་བཤིག་བཏང་གི་རེད་བ། འོ་དེ་སྡོང་པོའི་ཁྱིམ་ལ་གླང་ཆེན་བཞིན་ཟེར་དཔེ་བྱས། ད་དོན། འཆི་བདག་བསྡད་ནས་གཞོམ་པར་བྱ། འཆི་བདག་བསྡད་ལབ་རེད་དེ། དངོས་སུ་འཆི་བདག་ལབ་རེད་དེ། གཙོ་བོ་བདུད་བཞི་ཡོད་རེད། དེ་ཚོ། དང་པོ་དེ་ག་རེ། ཉོན་མོངས་པའི་བདུད། ཨ་ནི། དེ་ནས་འཆི་བའི་བདུད། དེ་ནས་ཕུང་པོའི་བདུད། ཨ་ནི་ལྷ་ག་རེ་ཟ། ལྷའི་བུའི་བདུད། དེ་ཚོ་བདུད་བཞི། ད་ང་ཚོའི་ངོས་ནས་མེད་པ་བཟོ་དགོས་ཡ་དེ་བདུད་བཞི་ཡོད་རེད། ད་བདུད་བཞི་ཡི་ནང་ནས་ལྷའི་བུའི་བདུད་ལབ་ཡ་དེ་ད་སྒྲུང་དང་འབྲེལ་ནས། ཀརྨ་དེབ། ཀརྨ་དེབ་ཟེར་མཁན་དེ་གི་གདམས་ངག་གིས་ང་ཚོ་མི་ཚོ་ལ་ཡར་ཞུས་ནས། འདོད་ཆགས་ཀྱི་མདའ། ཞེ་སྡང་གི་མདའ། གཏི་མུག་གི་མདའ། ཕྲག་དོག་གི་མདའ་དེ་འདྲ་ཞུས་ནས། ང་ཚོ་འདོད་ཆགས་ཞེ་སྡང་དེ་འདྲ་ཤུགས་ཆེན་པོ་བཟོ་གི་རེད་ལབ་ཀྱི་ཡོད། ད་འདི་གལ་ཆེན་པོ་མི་འདུག་ལྷའི་བུའི་བདུད་མེད་པ་བཟོས་ལབ་ཡ་དེ་ཁོ་དང་ཐག་རིང་པོ་བསྡད་ཡ་དེ་བྱས། ད་གཙོ་བོ་དེ་ག་རེ་རེད། ང་རང་ཚོ་ཕུང་པོའི་བདུད། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལུས་དང་སེམས་འཁོར་བ་ལ་སྐྱེ་ཡ་དེ་མེད་པ་བཟོ། ཕུང་པོའི་བདུད་དེ་མེད་པ་བཟོ་བ་ལ་དེའི་རྒྱུ་ག་རེ། ཉོན་མོངས་རེད། ཉོན་མོངས་པའི་བདུད་དེ་མེད་པ་བཟོ་བ། ཧ་གོ་སོང་ང་། ཕུང་པོའི་བདུད་མེད་པ་བཟོ་ཡ་ལ་ཉོན་མོངས་པའི་བདུད། ད་ཉོན་མོངས་པའི་བདུད་དེ་མེད་པ་བཟོས་ན། གཟུགས་པོ་དེ་འདྲས་ཕུང་པོ་དེ་འདྲས་ལེན་གྱི་མ་རེད། ཕུང་པོའི་བདུད་དེ་མེད་ན་ཤི་དགོས་མ་རེད། ཨེ་འཆི་བའི་བདུད་དེ་ཡང་མེད་པ་ཆགས་རེད། དེ་འདྲ་ཡིན་ཙང་ཨམ་ཅོག་ཡག་པོ་ཉན། ཉོན་མོངས་པའི་བདུད། དེ་ལ་བརྟེན་ནས་བྱུང་བའི་ཕུང་པོའི་བདུད། ཕུང་པོའི་བདུད་ལ་བརྟེན་ནས་བྱུང་བའི་འཆི་བའི་བདུད། དེ་འདྲས་ཀྱི་བདུད་གསུམ། ལྷའི་བུའི་བདུད་དེ་ཡན་ལག་དེ་འདྲས་ཀྱི་བདུད་བཞི་དེ་མེད་པ་བཟོ་དགོས་རེད་བ། ཤེས་སོང་བ། ཐར་པ་ཐོབ་པ་ལ། འཁོར་བ་ལས་ཐར་བའི་ཐར་པ་ཐོབ་པ་ལ་བདུད་བཞི་དེ་མེད་པ་བཟོ། དེ་འདྲས་ཀྱི་བདུད་བཞི་མེད་པ་བཟོ་ཡ་ཅིག་མི་འདུག་འོ་འདི་སངས་རྒྱས་བསྟན་ལ་འཇུག་ན། དེ་འདྲས་ཀྱི་བདུད་བཞི་དེ་ལས་སླ་པོ་མེད་པ་བཟོ་གི་རེད། དཔེར་ན་གླང་ཆེན་གྱིས་འདམ་བག་གིས་བཟོས་པའི་ཁང་པ་དེ་ལས་སླ་པོ་མེད་པ་བཟོ་བ་ནང་བཞིན་རེད་ལ་ད། དཔེ་ཡག་པོ་འདུག་བ། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་ཕན་ཡོན་དེ་འདིར་ད། ག་རེ་ཟ། སྡོང་པོའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་བསྡད་ནས་གཞོམ་པར་བྱ། དེ་འདྲ་ཡིན་ཙང་། གང་ཞིག་ཟེར་ཏེ་སྐྱེས་བུ་གང་ཞིག་གིས། གང་ཞིག་རབ་ཏུ་བག་ཡོད་པས་ཟེར། ད་གིན་ནང་བཞིན་དྲན་ཤེས་བག་ཡོད་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ཡིས་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་པ་ཟེར་དུས་སེམས་འདུལ་བའི། ལུས་ངག་ཡིད་གསུམ་དང་ལྷག་པར་སེམས་འདུལ་བའི་ཆོས་ལམ་བསླབ་པ་གསུམ། འགོག་བདེན་ལམ་བདེན་ཞེས་པའི་ལམ་བདེན་ལམ་བསླབ་པ་གསུམ། ག་ས་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་འདྲའི་གི་བསླབ་པ་གསུམ་ལ་ལམ་བདེན་ཟེར་ཡ་དེ་བསླབ་པ་གསུམ་ཉམས་ལེན་དེ་རེད། ལམ་བདེན་གྱི་ཉམས་ལེན། འོ་དེ་ལ། ཆོས་འདུལ་ལ། ཆོས་འདུལ་ཟེར་ཡ་དེ་ཆོས་ཡིན་པ། རང་གི་ལུས་ངག་ཡིད་གསུམ་འདུལ་བར་བྱེད་པ། སེམས་འདུལ་བར་བྱེད་མཁན་དེ་ལ་ཆོས་འདུལ། ད་དེ་ག་རེ་རེད། ཆོས་འདུལ་ག་རེ་རེད་ལབ་དུས་བསླབ་པ་གསུམ། དེ་འདྲའི་གི་ཆོས་འདུལ་འདི་ལ་སྤྱོད་གྱུར་པ་ཟེར་ཏེ་ཉམས་ལེན་བྱས་པ་ལབ་པ། ལམ་བསླབ་པ་གསུམ་སུས་ཉམས་ལེན་བྱས་ན་ལབ་པ། སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ཏེ་ཟེར། ད་འདི་གི་འཁོར་བའི་སྐྱེ་བ་སྤང་ཐུབ་རེད་ལ། འཁོར་བའི་སྐྱེ་བ་རབ་སྤངས་ཏེ། སྡུག་བསྔལ་ཐ་མ་ཆད་པར་འགྱུར། ད་འདི་སྡུག་བསྔལ་ཚང་མ་མེད་པ་བཟོས། འཁོར་བའི་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་རེད་ལ། སྡུག་བསྔལ་ཐ་མ་ཆད་པར་འགྱུར་ཤེས་སོང་། ད་འདི་བར་དུ་འགྲིག་སོང་། འགོག་བདེན་དང་ལམ་བདེན་མདོར་བསྡུས་ཅིག་ཤེས་སོང་ང་། འདི་བྱས། ད་ལམ་བདེན་དེ་བསླབ་པ་གསུམ་ཉམས་ལེན་རེད། ཡིན་ནའང་ང་རང་ཚོ་འདྲ་བོ་ཐ་མལ་པ་གཅིག་གིས་བསླབ་པ་གསུམ་ཉམས་ལེན་བྱེད་ཡོང་དུས་ལས་སླ་པོ་ཐོག་ནས་ག་འདྲས་བྱེད་ཐུབ་རེད་ཟེར་དུས། བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་གཉིས་སྦྱར་ནས་ཉམས་ལེན་བྱེད། ད་འདི་ཡོད་བ་རེད། ལས་དང་པོ་བས་ཐར་ལམ་ཟེར་དུས་བསླབ་པ་གསུམ་སྒོམ་ཚུལ་སྙིང་པོ་ནི། བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་ཏེ། དེ་ནི། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ། ད་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཤིལ་ཤིག་ཤ་ལབ་དགོས་འདི་ལ། རེད་སོང་བ། Discipline, knowledge། རེད་སོང་བ། འོ་ད་དེ་འདྲའི་གི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་ཡ་ལ་ང་ཚོ་ག་རེ་ག་རེ་བྱེད་དགོས་རེད་ཟེར་ན། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་དང་པོ་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ལུས་ཀྱི་ཐོག་ནས་སྡིག་པ་སྤང་དགེ་བ་སྒྲུབ་བྱེད་ཡ། ཡང་དག་པའི་ངག་གཉིས་པ་ཡང་དག་པའི་ངག་ཟེར་དུས་ངག་གི་ཐོག་ནས་སྡིག་པ་སྤང་དགེ་བ་སྒྲུབ་པ་བྱེད་ཡ། ཡང་དག་པའི་ངག་གསུམ་པ་ཡང་དག་པའི་འཚོ་བ་ཟེར་དུས་ཟ་ཡ་བཏུང་ཡ་གོན་ཡ་ནོར་ལོངས་སྤྱོད་ཚང་མ་དྲང་པོ་དྲང་བཞག་རྒྱ་གར་སྐད་ལ་མ་སོང་ན་ཨི་མན་ད་རི། དྲང་པོ་དྲང་བཞག་གི་ཐོག་ནས་བྱེད། མི་ལ་མགོ་སྐོར་དང་སྲོག་གཅོད་མ་བྱིན་པ་ལེན། ཨ་ནི་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་མ་རབས་ཀྱི་ཐོག་ནས་སེམས་ཅན་ལ་གནོད་པ་བསྐྱལ་ནས་ཨ་ནི་འཚོ་བ་མ་བསྟེན། འཚོ་བ་དེ་བས་དྲང་པོ་དྲང་བཞག་ཆོས་དང་མཐུན་པ། ག་རེ་ཟ་དེ་ཡ་རབས་སྤྱོད་བཟང་དང་མཐུན་པའི་གི་འཚོ་བ་སྐྱེལ། ཡང་དག་པའི་འཚོ་བ། དེ་འདྲའི་གསུམ་བྱས་ན་ཁྱོད་རང་ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་ཆགས་ཀྱི་རེད་ལ། ད་དེ་ནས་ཚུལ་ཁྲིམས་ཀྱི་བསླབ་པའི་སྒང་ལ་ཏིང་ངེ་འཛིན་གྱི་བསླབ་པ་སྒོམ་དགོས་རེད་བ། ས་མ་དྷི་ཞིག་བཞག་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཉམས་ལེན་བྱེད་ཡ་དེ་ག་རེ་ཟ་དེ་རེད་བ། Single point meditation on single point ཟེར་ཏིང་ངེ་འཛིན་གྱི་བསླབ་པ་དེ། ད་དེ་ཉམས་ལེན་བྱེད་པ་ལ་ཁྱེད་རང་གིས་ག་རེ་བྱེད་དགོས་རེད། བཞི་པ་ཡང་དག་པའི་དྲན་པ། ཡང་དག་པའི་དྲན་པ་ཟེར་ཡ་དེ། དྲན་པ་སྡུག་ཅག་དེ་ཚོ་ལ་ཡང་དག་པ་ཟེར་གྱི་རེད། མ་དག་པའི་དྲན་པ་ལབ་ཀྱི་རེད། ལོག་པའི་དྲན་པ་ཟེར། དྲན་རྒྱུ་སྡུག་ཅག་རྐྱང་རྐྱང་དྲན་བསྡད་ཡ་དེ་འདྲ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ལ་ཆོས་བྱེད་སྟངས་ཅིག་བསླབ་ཡོད་རེད་བ། དེ་ཚོ་དྲན་གསོ་བཏང་ན་ཡང་དག་པའི་དྲན་པ། ལྷག་པར་དུ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དྲན་པ། སྟོང་པ་ཉིད་དྲན་པ། ཨ་ནི་བདེན་པ་བཞི་དྲན་པ། བདག་མེད་དྲན་པ། འོ་ད་མདོ་སྔགས་ཀྱི་ཆོས་དྲན་པ། འོ་འདི་ཡང་དག་པའི་དྲན་པ། དེ་ནས་ཏིང་ངེ་འཛིན་སྒོམ་རྒྱག་དུས་སྒོམ་གྱི་དམིགས་པ་དྲན་པ། ད་དེ་ནས་ལྔ་པ་ཡང་དག་པའི་ཏིང་ངེ་འཛིན་ཟེར་དུས་དྲན་པ་ཙམ་མ་ཡིན་པ། དྲན་པའི་ཐོག་ནས་སེམས་དམིགས་པ་ལ་གཡོ་བ་མེད་པའི་ཐོག་ནས་རྩེ་གཅིག་ཏུ་བྱས་ནས་གནས་པ། སོ་སོ་གི་མའིན་ཌི་དེ་ཨ་ནི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་བྱས་ནས་སིང་གལ་པོའིན་ཊི་སྒང་ལ་བཞག་ནས་ཡུན་རིང་པོ་བསྡད་ནས་རྩེ་གཅིག་ཏུ་ཏིང་ངེ་འཛིན་སྒོམ། འོ་དེ་བཞི་པ་ལྔ་པ་དེ་ཏིང་ངེ་འཛིན་གྱི་བསླབ་པ་དེ་བྱས། ད་བསླབ་པ་གསུམ་གྱི་ནང་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཀྱི་ཡིན་ན་འཕགས་ལམ་ཡན་ལག་བརྒྱད་ནས་ག་རེ་དགོས་རེད། དྲུག་པ་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ཟེར་དུས་ཙམ་པ་ཨ་ནི་རྒྱ་གར་སྐད་ལ་ཡང་དཔེ་ཡག་པོ་གསུངས་ཡོད། སམ་ཡག་དྲིས་ཊི་ལབ་ཀྱི་འདུག་བ། བྱས་ཙང་སམ་ཡག་དྲིས་ཊི་ཟེར་དུས་ཙམ་པ་ཡང་དག་པ་ཟེར་དུས་ཙམ་པ་རྣམ་པར་དག་པ་སྐྱོན་མེད་པ། དེ་ནི་ལྟ་བ་ལབ་དུས་ཕི་ལོ་སོ་ཕི་བིའུ། ཁྱེད་རང་གིས་ཆོས་ཡག་པོ་བྱེད་ཀྱི་ཡིན་ན་ཁྱེད་རང་ལ་ལྟ་བ་ཡག་པོ་དགོས་རེད། ཕི་ལོ་སོ་ཕི་དང་བིའུ་ཡག་པོ་ཅིག་དགོས་རེད། བིའུ་དང་ཕི་ལོ་སོ་ཕི་དེ་ཡང་མ་ནོར་བ་ཡང་དག་པ་ཞིག་དགོས། བྱས་ཙང་ཡང་དག་པའི་ལྟ་བ་དེ་ཨ་ནི་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཡག་ལ་དེ་རེད། དེ་ཡིན་དུས་ད་ཡང་དག་པའི་ལྟ་བ་ལ་དཔེ་མང་པོ་ཡོད་རེད་ད། རེད་བ། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བ། མྱ་ངན་ལས་འདས་པ་ཞི་བར་ལྟ་བ་ཟེར་ནང་པ་སྤྱི་ཡོངས་ཀྱི། ད་དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་ཆོས་ཐམས་ཅད་སྟོང་པ་ཉིད་དུ་ལྟ་བ་ཟེར་ཏེ། ད་སྔགས་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེའི་སྒང་ལ་ཡུལ་ཅན་གྱི་ལྟ་བ་ཨ་ནི་བྱ། ད་དོན་དག་མདོར་བསྡུས་ན། ཡུལ་དང་ཡུལ་ཅན་གྱི་འོད་གསལ་གྱི་ལྟ་བ་དེ་ཟེར་བ་ད། ཡང་དག་པའི་ལྟ་བ་དེ་ད་བདུན་པ། ཡང་དག་པའི་རྟོག་པ་ད་འདི་གལ་ཆེན་པོ་རེད། ད་ཡང་རྟོག་པ་ཟེར་དུས་དེ་ལ་ར་ཏ་བཏགས་ར་རྟོག་པ་རྟོག་ཡོད་ཙང་། ད་འདི་ད་དཔེ་སྡུག་ཅག་རེད་བ། ང་ཚོ་སྒོམ་རྒྱག་དུས་ཙམ་པ་རྣམ་རྟོག་ཚང་མ་མེད་པ་བཟོ་དགོས་རེད་ལབ་ཀྱི་འདུག་ཡང་དེ་ལ་ཡང་དག་པའི་རྟོག་པ་ཡིན་ནའི་ཅིག་སྒོམ་དགོས་རེད་ལབ་ཀྱི་འདུག་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ག་རེ་ལ་དགོངས་པ་འཁྲུགས་མེད་འགྲོ་དྲན་སྲིད་དེ་མ་རེད་འདུག་ད་ཡང་དག་པའི་རྟོག་པ་ལབ་དུས་ཙམ་པ་རྟོག་པ་ཅིག་ཡོད་པ་ཧ་གོ་སོང་ཨ། རྟོག་པ་ཟེར་ཡ་དེ་ལ་ཚིག་གཅིག་ལ་དོན་དག་མང་པོ་རེད། ནམ་རྒྱུན་ང་ཚོ་སེམས་ལ་འདྲ་མི་འདྲ་དྲན་བསྡད་ཡ་གི་འདི་རེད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 ་རྣམ་དེ་ལ་རྣམ་རྟོག་ཟེར་བ་རེད། ད་ལྟ་རྟོག་པ་ཟེར་ཡ་དེ་རྟོག་དཔྱོད་གཉིས་ཀྱི་རྟོག་པ། རྟོག་དཔྱོད་གཉིས་ཀྱི་རྟོག་པ་ཟེར་ཡ་དེ་ག་རེ་ཞིབ་འཇུག་བྱེད་མཁན་གྱི་ཤེས་རབ་དེ་རེད། ཞིབ་འཇུག་དེ་ལ་གཉིས་ཡོད་རེད། ཞིབ་འཇུག་རགས་པ་བྱེད་མཁན་གྱི་ཤེས་རབ་དེ་ལ་རྟོག་དཔྱོད་གཉིས་ཀྱི་རྟོག་པ། ཞིབ་འཇུག་ཕྲ་མོ་བྱེད་མཁན་གྱི་ཤེས་རབ་དེ་ལ་རྟོག་དཔྱོད་གཉིས་ཀྱི་དཔྱོད་པ། དེ་ལ་དེ་འདྲའི་གི་པའི་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ། ཡང་དག་པའི་གནས་སྟངས་དངོས་ཡོད་གནས་ཚུལ་རི་ཡ་ལི་ཊི་དེ་ག་རེ་རེད། ང་ཞིབ་འཇུག་བྱེད་ཀྱི་ཡིན་ལབ་མཁན་གྱི་ཤེས་རབ་དེ་ང་ཚོ་ལ་དགོས་རེད་བ། ག་དུས་ཡིན་ན་ལྐུགས་པ་ནང་བཞིན་བསྡད་དགོས་ཡོད། བྱས་ཙང་ཀ། ཡང་དག་པའི་རྟོག་པ་ཞེས་པའི་དེ་ག་རེ་རེད། ཞིབ་འཇུག་བྱེད་མཁན་གྱི་ཤེས་རབ་སྡུག་ཅག་དེ་མ་ཡིན་པ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ། བདེན་པ་བཞི་ཟེར་ན་ག་རེ་རེད། འཁོར་བ་ག་རེ་རེད། ཐར་པ་ག་རེ་རེད། བདག་མེད་ག་རེ་རེད། སྟོང་ཉིད་ག་རེ་རེད། དེ་འདྲའི་གི་ཞིབ་འཇུག་བྱེད་མཁན་གྱི་ཞིབ་འཇུག་བྱེད་མཁན་གྱི་ཤེས་རབ་དེ་ལ་ཡང་དག་པའི་རྟོག་པ་ལབ་རེད། ད་ལྟ་འདི་ནང་ལ་རྟོག་པ་དཔྱོད་པ་གཉིས་ཀ་བཅུག་བཞག་ཡང་དག་པའི་རྟོག་པ་ལབ་དུས་ཙམ་པ་རྟོག་ཟེར་ག་རེ་ཞིབ་འཇུག་བྱེད་པ། ཨ་ནི་ང་ཚོ་བོད་སྐད་ཁོ་རང་ནང་ལ་ཡོད་པ་རྟོག་ཞིབ། རྟོག་ཞིབ་ལབ་དུས་ཙམ་པ་ཞིབ་འཇུག་བྱེད་མཁན་གྱི་ཤེས་རབ་ཟེར་བ་ལ་རྟོག་ཞིབ་ངོ་བོ་དེ་ཡང་དག་པའི་རྟོག་པ། ད་དེ་ང་ཚོ་ལ་དགོས་རེད། ངས་འདིའི་སྐོར་སང་ཉིན་གནད་འགག་ཆེན་པོ་བཤད་ཀྱི་ཡིན། ད་ཡང་དག་པའི་རྟོག་པ་འདི་ག་རེ་རེད། ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་མཁན་ལ་ཤེས་རབ་དགོས་རེད་བ། ཨམ་ཅོག་ཉན་དང་ངས་ག་རེ་གསུངས་འདུག་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་མཁན་ལ་ཤེས་རབ་དགོས་མ་རེད་པས། མགོ་ལ་རྒྱུག་པ་གཞུས་པ་ནང་བཞིན་ཐོག་མེད་བསྡད་ཡིན་པས། ཅིག་དགོས་རེད་བ། དེ་ཅིག་རིག་པ་རེ་ཅིག་བཏང་ནས་བསམ་བློ་ཅིག་དགོས་རེད་བ། དངོས་གནས་ག་རེ་རེད་ཚོ་ད་འཛམ་བུ་གླིང་ལ་དངོས་གནས་རྫུན་མ་གང་བསྡད་འདུག་ད། དབྱེ་བ་མ་ཕྱེ་ན་ག་རེ་ཅིག་ར། ཚང་མ་འོ་ད་རྫུན་རྐུ་དེ་ཡང་དངོས་གནས་རེད་ལབ་བསྡད་ཀྱི་ཡིན་པས། བྱས་ཙང་དབྱེ་བ་ཕྱེ་དགོས་རེད་བ། བཟང་ངན་དབྱེ་བ་ཕྱེ་དགོས་རེད། བདེ་སྡུག་དབྱེ་བ་ཕྱེ་དགོས་རེད། བྱས་ཙང་ཤེས་རབ་དགོས་རེད་ད་ང་ཚོ་ལ། ད་ཤེས་རབ་ཀྱི་ནང་ནས་ཤེས་རབ་དངོས་གནས་ག་རེ་དགོས་རེད། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་མཐར་ཐུག་སྟོང་པ་ཉིད་ཟེར་མཁན་ནི་ཤེས་དགོས་ད། བྱས་ཙང་འོ་དེ་ཤེས་རབ་དེ་ལ་ཡང་དག་པའི་རྟོག་པ་ལབ་ད། ཧ་གོ་སོང་ཨ། ད་འདི་ཡང་དག་པའི་ལྟ་བ་ཡང་དག་པའི་རྟོག་པ་གཉིས་འབྲེལ་བ་ཆེན་པོ་འདུག་བ། ད་དེ་འདྲའི་གཉིས་པོ་དེ་ཡོད་ན་ཨ་ནི་ག་རེ་ཆགས་རེད། ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཐུབ་མཁན་ཆགས་རེད་ད། རེད་སོང་ཨ། ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཡ་ལ་ཡང་དག་པའི་རྟོག་པ་དགོས་འདུག་བ། འོ་ཡ། ད་ཡང་དག་པའི་རྟོག་པ་དེ་ག་ནས་ཡོང་གི་རེད་ཝེ། གནམ་ནས་མར་ཡོང་གི་རེད་པས། མ་རེད། སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་ཐོས་བྱུང་གི་ཤེས་རབ་སྐྱེས། སངས་རྒྱས་ཀྱི་ཆོས་ལ་བསམ་བློ་བཏང་བསམ་བྱུང་གི་ཤེས་རབ་སྐྱེས། ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཉིས་ཡག་པོ་བྱུང་སོང་ན་སྒོམ་ཅིག་རྒྱག་ཡོང་དུས་སྒོམ་བྱུང་གི་ཤེས་རབ་སྐྱེས། དེ་འདྲའི་གི་སྒོམ་རྒྱག་ཡ་དེ་གི་སྟོང་ཉིད་སྒོམ་སོང་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་སྐྱེས། འོ་དེ་ཡང་དག་པའི་རྟོག་པ་ད་དེ་ལས་འོ་ད། དངོས་གནས་དྲང་གནས་འདི་དགོས་ཀྱི་ཡོད་ད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་པ་བྱེད་དགོས་མ་རེད་ཟེར་མཁན་འདི་གིས་ཡང་དག་པའི་རྟོག་པ་དེ་མེད་པ་བཟོ་གི་ཡོད་ད། བཅོམ་ལྡན་འདས་ཀྱིས་དགོས་རེད་ལབ། ང་ཚོས་དགོས་མ་རེད་ལབ། ད་ཐབས་སྐྱོ་བོ་མ་རེད་པས། སློབ་སྦྱོང་ཡག་པོ་མ་བྱས་ན་སྐྱོན་འདི་ཡོད། འོ་ད་དེ་ཡི་ཡང་དག་པའི་རྟོག་པ་དགོས་རེད། ད་ཇི་ནས་གོང་དུ་བཤད་པའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་དེ་ལམ་སྒོམ་ཡ་རེད་དོ། ད་འདི་གསུམ་ཀ་ལ་དགོས་ཡ་དེ་ག་རེ་རེད་ལབ་དུས་དེ། ཡང་བསླབ་པ་གསུམ་ཀ་ལ་བརྒྱད་པ་ཡང་དག་པའི་རྩོལ་བ་དེ་རེད་ད། ཡང་དག་པའི་རྩོལ་བ་ཟེར་དེ་ཚང་མ་ལ་དགོས་རེད་ད། ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས་ནས་ཡང་དག་པའི་རྩོལ་བ་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱས་ནས་འདི་དགོས་རེད། ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱས་ནས་འདི་དགོས་རེད། འོ་ན་ཡང་དག་པའི་རྩོལ་བ་ཟེར་ན་ག་རེ་རེད། ཡང་དག་པའི་བརྩོན་འགྲུས། ཧ་གོ་སོང་ངས། ཡང་དག་པའི་རྩོལ་བ་ཟེར་ན་ག་རེ་རེད། ཡང་དག་པའི་བརྩོན་འགྲུས། ཡང་དག་པའི་ག་རེ་ཟ། བརྩོན་འགྲུས། འོ་ད་བསླབ་པ་གསུམ་གྱི་ཐོག་ནས་བདེན་པ་བཞི་སྒོམ། ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་བརྩོན་འགྲུས་དགོས་རེད་ད། བརྩོན་འགྲུས། ཡང་དག་པའི་བརྩོན་འགྲུས། ཡང་དག་པའི་རྩོལ་བ་དགོས། ཡང་དག་པའི་རྩོལ་བ་མེད་ན་ག་རེ་རེད། ཨོ་ཡ་ཡག་པོ་ཉན་ཡ་ད་ད། ཡང་དག་པའི་བརྩོན་འགྲུས་དེ་དགོས་རེད། ཡང་དག་པའི་བརྩོན་འགྲུས་མེད་ན་དེའི་ལོག་ཕྱོགས་ག་རེ་སླེབས་ཀྱི་རེད། ལེ་ལོ་སླེབས་ཀྱི་རེད། ལེ་ལོ། ཧ་གོ་སོང་ངས། ལེ་ལོ། ད་ལེ་ལོ་སླེབས་ན་ག་རེ་བྱེད་ཀྱི་རེད། བཅོམ་ལྡན་འདས་ཀྱིས་གསུངས་སོང་ཨ། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན་ས། ད་རེ་བ་ཡོད་ད། མི་ལ་ལེ་ལོ་དེ་ཡོད་ན། ཆོས་བྱེད་ཡ་ལ་ལེ་ལོ་ཡོད་ན་ཁོ་ཆོས་འགྲོ་གི་མ་རེད་ད། ཆོས་རག་ཡ་རེ་བ་ཡོད་མ་རེད་ད། ཧ་གོ་སོང་ཨ། ད་དེ་ནས་ལེ་ལོ་གི་ཁ་གཏད་ག་རེ། བརྩོན་འགྲུས། ད་བརྩོན་འགྲུས་ཡོད་ན་ག་རེ། གང་ལ་བརྩོན་འགྲུས་གཅིག་ཡོད་པ། དེ་ལ་ཆོས་ཀུན་ཡོད་པ་ཡིན་ས་ད། བརྩོན་འགྲུས་ཡོད་ས་ན་དེ་ནི་ཁོས་བརྩོན་འགྲུས་བྱས་ནས་འདི་ཡང་ཆོས་འདི་ཡང་ང་ཤེས་དགོས་ཡོད། འདི་ཡང་ང་སྒོམ་དགོས་ཡོད། འདི་ཡང་ཤེས་དགོས་ཡོད། འདི་ཡང་སྒོམ་དགོས་ཟེར་ནས་ཨ་ནི་ཡ་ཡ་ཡ་ཨ་འདུག་ཟེར་ད་ཡ་ད་ག་དེ་ག་དེ་པར་ག་དེ་སོང་འདུག་དེ་སངས་རྒྱས་འགྲོ་བ་རེད་སོང་བ། འོ་ད་ཡང་དག་པའི་རྩོལ་བ་ཟེར་དེ་རྟགས་ཅིག་སྐྱོན་དང་། ད་ལྟ་ཁྱེད་རང་ཚོ་མགོ་ལྟ་གཡུག་ག་བྱེད་ཀྱི་འདུག་དེ་ཡང་དྲན་པ་བརྗེད་ཡོང་བ་དེ་རྟགས་ཅིག་སྐྱོན་ཨ། ཨ་ཡ། ད་བརྩོན་འགྲུས་དགོས་རེད། རེད་སོང་ཨ། ད་དེ་ལ་མདོར་བསྡུས་ཅིག་ལབ་ཨ་ནི་བཞག་གི་ཡིན་ད། ད་ཡང་དག་པའི་བརྩོན་འགྲུས་ཟེར་མཁན་དེ་ཆོས་ལ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་སྤྱོད་འཇུག་ལ་གསུངས་པ་ནང་བཞིན་ཆོས་བྱེད་པ་དང་དགེ་བ་བྱེད་པ་ལ་སྤྲོ་བའི་བློ། ངས་འདི་བྱེད་ཀྱི་ཡིན། བྱེད་ཡ་དགའ་པོ་ཡིན་ལབ་ཡ་དེ་བརྩོན་འགྲུས་རེད་བ། ད་དེ་འདྲའི་གི་ཆོས་ལ་དགའ་བའི་བློ་དེ་བརྩོན་འགྲུས་ཡོད་དུས་ཆོས་མ་ཡིན་པ་ལ་དགའ་བའི་བློ་དེ་ག་རེ་རེད་ད། སྡིག་པ་ལ་དགའ་བའི་བློ་ག་རེ། འདོད་ཆགས་ལ་དགའ་བའི་བློ་ག་རེ། ཞེ་སྡང་ལ་དགའ་བའི་བློ། གཏི་མུག་ལ་དགའ་བའི་བློ། འདོད་ཆགས་ཀྱི་དམིགས་པ། ཞེ་སྡང་གི་དམིགས་པ། གཏི་མུག་ལ་དགའ་བའི་བློ་ཚོ་ག་རེ། ང་ཚོ་འཇིག་རྟེན་པ་རྣམས་ཀྱི་བརྩོན་འགྲུས་ལབ་པ་བྱེད་ཀྱི་རེད། དཔེར་ན་ཕུར་ཕུར་ཅིག་མི་གཅིག་ཞེ་པོ་ཅིག་བཙལ་ནས་འདི་ཆོ་ཨ་མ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 ི་འདི་གི་སྡུག་རུས་རྒྱབ་སོང་དཔེ་རེ་ལྟ་ས་བྱེད་ཀྱི་རེད། ཡིན་ནའི་ཆོས་ཕྱོགས་ནས་བཤད་ན་ལེ་ལོ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ལ། བྱ་བ་ངན་པ་ལ་དགའ་བ་ཡིན་ཙང་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ། དེ་བརྩོན་འགྲུས་མ་རེད་ད། སྡུག་རུས་རེད། བརྩོན་འགྲུས་མ་རེད། ད་ལྟ་བརྩོན་འགྲུས་དགོས་ཡོད་པ་དང་བརྩོན་འགྲུས། ད་བརྩོན་འགྲུས་འདི་དགོས་ཀྱི་ཡོད་ཙང་ང་ཚོ་འདི་དབྱེ་བ་ཕྱེ་ནས། སྡིག་པ་མི་དགེ་བའི་ཕྱོགས་དང་འཇིག་རྟེན་ལ་ཆགས་ནས་འབད་བརྩོན་བསྟེན་བསྡད་པ་འདི་བྱེད་ཀྱི་མེད། འདི་བྱས་སོང་ན་ག་རེ་ཡོང་གི་ཡོད་རེད། གཡེང་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ལེ་ལོ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཆོས་ཀྱི་ལེ་ལོ་འདི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གཡེང་བ་གི་ནང་ལ་སྐད་ཆ་འདྲ་མི་འདྲ་ཉན་ཡ། ལྟད་མོ་འདྲ་མི་འདྲ་ལྟ་ཡ། མི་མང་པོ་འཛོམས་ཨ་ནི་ཅག་ཇུས་གཏོགས་པུ་རི་བྱས་ནས་བཤད་བསྡད་འདུག་ཨ། རྐུབ་བཀྱག་ཁ་ཤས་ལ་མིང་ཡང་བཏགས་དགོས། ཇུས་གཏོགས་པུ་རི་ཡིན་ལབ་རེད། འོ་ད་ཇུས་གཏོགས་པུ་རི་རྐུབ་བཀྱག་སྒང་ལ་བསྡད་དེ་ད་གིན་བཤད་ནས་ད་ཆུ་ཚོད་གཅིག་གཉིས་གསུམ་ག་འདྲ་འགྲོ་ན་ཡང་པས། དེ་ནས་མཚམས་མཚམས་ད་མོ་རུ་ཐོན་ནས་ཚང་མ་འགྲོ་འདུག་ད་མེད་ན་འགྲིག་ནས་ཕོན་བཏང་དགོས་ར། ད་མོ་རུ་ཐོན་ཅིག་ཉན་ད་དེ་ལ་ཕེ་སི་ལི་ཊི་ཡོད་ན་ཚར་རེད། ད་ཕེ་སི་ལི་ཊི་མེད་མཁན་གྱི་གྲོང་གསེབ་དེ་ཚོ་དེ་མིག་ཐང་ང་འདུག་ཨ། སོ་དེ་ཚོ་ཡག་ག་འདུག་ཨ། ཕེ་སི་ལི་ཊི་ཡོད་མཁན་དེ་ཚོ་མངར་མོ་རྒྱག་ཚད་ཟས་སོ་ཡོད་རུས་མིག་དེ་ཡང་དེ་མ་ཐག་འགྲོ་ལ་འགྲོ། ད་དེ་ལ་བལྟས་ན་ཡང་ཇུས་གཏོགས་པུ་རི་ཅིག་ཨ་ཁ་ཁ་ཟེར་ན་དེ་འདྲའི་ཁོ་རང་ཅིག་ཏུ་ཆུ་ཚོད་གཅིག་གཉིས་གསུམ་སྐྱེལ། ད་དེ་འདྲ་བྱེད་ན་ག་ཚོད་འཕྲོ་བརླག་འགྲོ་གི་རེད་ད་དུས་ཚོད། དེ་འདྲ་ཡིན་པ་ཡིན་ཙང་ཐུགས་རྗེ་གཟིགས། ཡང་དག་པའི་རྩོལ་བ་བརྩོན་འགྲུས་ཟེར་མཁན་ང་ཚོ་དགོས་རེད། བརྩོན་འགྲུས་བྱེད་ཀྱི་ཡིན་ན་ལེ་ལོ་སྤང་དགོས་རེད། རྣམ་གཡེང་སྤང་དགོས་རེད། བྱིང་བ་སྤང་དགོས་རེད། ཨ་ནི་ཡོང་གི་རེད། འོ་འདི་ཞུས་ནས་མཚམས་འདིར་བཞག་ད་མར་འགྲོ་གི་ཡིན་ད། དྲུག་པ་སྐྱབས་འགྲོ་ནི། དཔལ་ལྡན་ཟླ་བས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཞེས་སོ། ད་གོང་དུ་བཤད་པ་ནང་བཞིན་གྱི་བདེན་པ་བཞི་ལ་ཡང་ཐོས་པ་བྱས། བསམ་པ་བྱས། སྒོམ་བརྒྱབ་ནས། ཨ་ནི་འཁོར་བའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ཐོག་ནས་འཁོར་བ་ལ་ཉེས་དམིགས་མཐོང་། འགོག་བདེན་དང་ལམ་བདེན་གྱི་ཐོག་ནས་ཐར་པའི་ཕན་ཡོན་མཐོང་། དེ་གཉིས་ཀྱི་ཐོག་ནས་ཨ་ནི་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། འཁོར་བ་ལས་ཐར་པའི་ཆེད་དུ། འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ཆེད་དུ་ཐར་པའི་ལམ་སྟོན་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ། སྟོན་པས་གསུངས་པའི་ཆོས་དེ་སྐྱབས་དངོས་སུ་བཟུང་། ཆོས་དེ་སྒྲུབ་པར་བྱེད་པའི་འཕགས་པའི་དགེ་འདུན་རྣམས་སྐྱབས་འགྲོ་བའི་ཟླ་གྲོགས་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་སྐྱབས་འགྲོ་སྐྱེས་ན། འོ་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། འོ་ད་འདི་ཡིན་གཅིག་གིས་དེ་མཚམས་བཞག་ཡིན་ད། ཐུགས་རྗེ་ཆེ། ད་ད་རེས་ཡག་པོ་བྱུང་སོང་ད་ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཐམས་ཅད་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཀུན་གྱིས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་སོགས་པ་བསྔགས་པ་ཡི། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་དེ་འགྲིག་པ་བྱས། ད་ངས་ཁྱེད་རང་ཚོ་ལ་རང་སྦྱོང་ཅིག་ཕུལ་གྱི་ཡིན་ད། དེ་སོང་ཨ། ད་ད་རིང་དེ་ཞལ་ལག་མཆོད་དགོས་ཡ་མཆོད། ངལ་གསོ་སྐྱོན། ད་ནང་ལ་ཕར་ཕེབས། ཡིན་གཅིག་མིན་གཅིག་ཆུ་ཚོད་1་འདྲ་པོ་ཅིག་དུས་ཚོད་སྟོང་པ་བཏོན། ད་རིང་ངས་ཁྲིད་བཞག་པའི་བདེན་པ་བཞི། བདེན་པ་བཞི་རེད་ད། སྤྲོས་པ་མང་པོ་ནང་བདེན་པ་བཞི། འདི་ནང་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ་གསུམ་དེ་རང་སྦྱོང་བྱས། ད་འགོག་པའི་བདེན་པ་དེ་ཏོག་ཙམ་བསམ་བློ་བཏང་། ད་སང་ཉིན་འགོག་བདེན་དེ་གསལ་པོ་གསལ་པོ་བཟོ་ཡ་དེ་སང་ཉིན་ཡིན། གང་ཡིན་ཟེར་ན་སྟོང་ཉིད་དགོས་རེད་བ། ད་སང་ཉིན་ཤེས་རབ་སྙིང་པོའི་སྒང་ནས་སྟོང་ཉིད་ཤེས་ཀྱི་རེད། ད་སྟོང་ཉིད་དེ་ཤེས་དུས་ཨ་ད་འགོག་བདེན་ཟེར་མཁན་དེ་དངོས་གནས་དྲང་གནས་འདུག་ད་ཧ་གོ་གི་རེད་ད། དེ་སོང་བ། དེ་ཡིན་དུས་ད་རིང་ཁྱེད་ཚོ་རང་སྦྱོང་བྱེད་ལ་ཡིན་གཅིག་མིན་གཅིག་གནང་ཨ། ཐུགས་རྗེ་ཆེ། ཨོ་ཐོག་མ་དེ་ལ་ཨ་ནི། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་སྐུ་ཕྱག་སྔོན་དུ་བཏང་ནས་ཨ་ནི་དེ་དེ་རིང་གི་ཉིན་མོ་དེ་ལ་ཨ་ནི་བླ་མ་རིན་པོ་ཆེ་དགེ་བཤེས་བློ་བཟང་ཟླ་བ་ཨ་ནི་ས་གནས་ཁོ་ལོ་ར་ཌོ་ལ་དེ་ཞབས་སོར་ཕེབས་པ་དེ་ལ་ས་གནས་མི་མང་དང་ཨ་ནི་ཐུབ་བསྟན་ཀུན་ཕན་གླིང་གི་རྒྱུན་ལས་ཚང་མའི་ཚབ་ཞུས་ཏེ་ཨ་ནི་ཚང་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ཨ་ནི་དེ་ག་ལ་འོ་རེད། སྤྱི་བཏང་ད་ད་ཉིན་ལོ་ནང་མ་གསལ་བཤད་ཞུས་པ་ཡིན། ཡིན་པ་ནས་ད་སྤྱི་བཏང་འདི་གསལ་བཤད་དེ་གང་མང་མང་ཞིག་ང་རང་ཚོས་ཞུ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ག་ལ་འོ་རེད། སྤྱི་བཏང་ཁྲི་འཛིན་42པའི་དགོངས་པའི་གཞིར་བཟུང་ཨ་ནི་གཅིག་གི་ང་ཚོ་ཐུབ་བསྟན་ཀུན་ཕན་གླིང་ས་གནས་འདི་དེ་ལ་ཡང་ཆོས་ཚོགས་བཙུགས་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་དགོངས་པ་དེ་ད་ཅིག་ས་སྐྱའི་ཆོས་ཚོགས་དེ་ས་སྐྱའི་གི་ལྟ་གྲུབ་འདྲ་ཅིག་དང་བློ་འདྲ་ཅིག་ད་རང་ལ་འཛིན་ནས་མ་བསྡད་པ་བྱས། ཨ་ནི་གཅིག་གི་ ཆོས་ལུགས་རིས་མེད་ཀྱི་ཐོག་ནས་བླ་མ་དགེ་བཤེས་མཁན་པོ་སྤྲུལ་སྐུ་སུ་ཕེབས་པ་ཡིན་ན་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་མང་ལ་ཁྱེད་རང་ཚོ་དེ་ཚོའི་གི་ཁོར་ཡུག་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ནས་ཉི་མ་བཀའ་དེ་འདྲས་ཤིག་ཕེབས་ཡོང་དུས་ང་རང་ཚོ་ངོས་ནས་ཐུབ་བསྟན་ཀུན་ཕན་གླིང་གི་ནས་རྒྱུན་ལས་ཚང་མས་ཀྱི་ཨ་ནི་ང་རང་ཚོ་ད་གང་ལྟར་དམིགས་ཡུལ་ད་ག་རང་དེ་ལ་ཨ་ནི་ད་ཅིག་འཛིན་བྱས་ནས་ག་ཚོད་ཅིག་ཨ་ནི་ཅིག་མི་མང་ལ་ཕན་ཐོགས་ཡ་གཙོ་བོ་དེ་རོ། དེ་ང་རང་ཚོ་གྲ་སྒྲིག་གོ་སྒྲིག་ཞུ་ཐུབ་ཡ་གི་རེ་བ་དེ་ཨ་ནི་ང་རང་ཚོ་ད་ག་རང་ཞུ་ཐུབ་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ཨ་ནི་ཐོག་མ་ཟླ་ཉིན་ལོ་ཨ་ནི་དགེ་བཤེས་བློ་བཟང་ཟླ་བ་དེ་བླ་མ་དེ་བཅར་ནས་ཕྱིན་ནས་ད་བླ་མ་རིན་པོ་ཆེ་ཞུ་ཡ་ལ་ཅིག་དེ་ལ་ད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཀྱི་ཨ་ནི་བླ་མ་མཁན་པོ་ཨ་ནི་ད་ག་ནང་བཞིན་དགེ་བཤེས་ཨ་ནི་ཆ་ཚང་བ་ཞིག་འདི་ད་ལོ་གཅིག་ནང་ལོགས་འདུག་ཞབས་སོར་བསྐྱོན་ནས་འདུག་བྱུང་སོང་ཞུ་ཡ་ཅིག་བྱས། ཨ་ནི་ཉི་མ་གསུམ་གྱི་རིང་ག་ལ་ད་ད་ལྟ་འདི་མཛད་རིམ་དེ་ལ་ནི་ཞུ་རྐྱང་མང་བ་བྱས། ཨ་ནི་ཉི་མ་དང་པོ་གཉིས་པ་དེ་ལ་ཨ་ནི་ཞོགས་ཀའི་མཛད་རིམ་དེ་བྱས། ཉི་མ་གསུམ་པ་དེ་ལ་ཨ་ནི་ཞོགས་ཀས་ནས་ད་གང་ལྟར་ཆུ་ཚོད་3་དང་ཕྱེད་ཀ་ད་ཡོད་པ་ནས་གང་ལྟར་ཉི་མ་གསུམ་གྱི་རིང་ཞལ་ལག་དེ་ཚང་མ་ང་ཚོ་གྲ་སྒྲིག་བྱུང་དུས་ཙང་རྣམ་པ་ཚོ་ཉི་མ་གཉིས་དང་པོ་གཉིས་པ་གསུམ་པ་ཚང་མ་ལྷོད་ལྷོད་བྱུང་ཞུ་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་སྐྱོར་རོགས་གནང་། ཚར་བ་དང་ལམ་སང་མ་ཕེབས་བྱས་ལྷོད་ལྷོད་ཞིག་ཕེབས་རོགས་གནང་ཞུ་ཡས་བྱས། ཨ་ནི་དེ་དང་ཆབས་ཅིག་ངས་གོ་སྐབས་དེ་བཟུང་ནས་ཨ་ནི་ད་ད་ལྟ་གཅིག་པོ་མ་རེད། མ་འོངས་པ་ནས་ང་ཚོ་ལས་འགུལ་དེ་འདུག་སེ་འབྲེལ་ཡོང་དུས་ཙམ་པ་རྣམ་པ་ཚོ་ཨ་ནི་ད་ཆོས་ཚོགས་ཀྱི་གཙོ་བོ་དེ་ང་རང་ཚོ་མེམ་བར་དང་དེ་འདྲས་ཀྱི་ཐོག་ཡོང་དུས་ཙམ་པ་རྣམ་པ་ཚོ་གང་མང་མང་མེམ་བར་གྱི་རྒྱབ་སྐྱོར་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་དང་ཆབས་ཅིག་ཨ་ནི་ད་ལན་དེ་ང་ཚོ་བླ་མ་རིན་པོ་ཆེ་ད་ལྟ་བཛྲ་ས་ཏྭ་པ་འདུག་གསུངས་གནང་ཡོད་རེད། ཨ་ནི་ད་ལྟ་བཛྲ་ས་ཏྭ་པ་གི་རྡོ་རྗེ་སེམས་དཔའི་ད་ལྟ་ཚོགས་ཆུང་དེ་ནང་ང་ཚོ་ཚོགས་གཙོ་དེ་ཚེ་ཕེབས་བསྡད་ཡོད་རེད། ཨ་ནི་དེ་གཏམ་བཤད་ཅིག་གནང་ཡོད་གསུང་གི་འདུག་ཨ་ནི་དེ་དེ་རིང་མ་གི་ཚོགས་གཙོ་ལ་ཕུལ་ཡས་བྱས། ཐུགས་རྗེ་ཆེ་གནང་། བླ་མ་རིན་པོ་ཆེ་གཙོས་པའི་ད་ལྟ་དེ་ཐུབ་བསྟན་ཀུན་ཕན་གླིང་གི་ཆོས་ཚོགས་ཐུབ་བསྟན་ཀུན་ཕན་གླིང་ཆོས་ཚོགས་ཀྱི་ད་བླ་སྤྲུལ་དགེ་བཤེས་རྣམ་པ་རེད། ད་ག་ནང་བཞིན་ཚོགས་གཙོ་རྒྱུན་ལས་རྣམ་པ་ཚོ་ཚང་མ་དབུས་པའི་ད་ལྟ་མི་མང་ལྷན་རྒྱས་ཚང་མ་ལོག་ལ་ཡ་ངས་དེ་རིང་དེ་རྡོ་རྗེ་སེམས་དཔའི་ཆོས་ཚོགས་ཀྱི་ངོ་བོ་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། དང་པོ་ཐོག་མ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་ད་ལྟ་ང་ཚོ་རྡོ་རྗེ་སེམས་དཔའི་ཆོས་ཚོགས་འདི་ཟླ་ཉིན་ལོ་བླ་མ་རིན་པོ་ཆེ་ཨ་རིའི་ས་གནས་བརྒྱད་ལ་ཡར་འདུག་སེ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་དེ་ལ་ཨ་ནི་ང་ཚོ་སློབ་མ་མང་དག་ཅིག་གིས་གང་ལྟར་སློབ་གཉེར་འདུག་ད་དྲ་རྒྱ་བརྒྱུད་ནས་རེད། དངོས་སུ་འདི་འདྲའི་ཡང་མཇལ་བྱས་འདི་འདྲའི་སློབ་གཉེར་གནང་བསྡད་མཁན་ད་ལོ་མང་རིང་ལ་ཡ་འདི་འདྲ་གནང་བསྡད་མཁན་མང་དག་ཅིག་འདུག་ཟེར་གི། ད་དགོངས་པ་འདི་ནང་ལོགས་ལ་ག་རེ་ཞུ་ན་ཨ་ནི་བླ་མ་རིན་པོ་ཆེ་མུ་མཐུད་ནས་ཨ་རི་ལ་ཡ་ཨ་ནི་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཀྱི་འདུག་ཕེབས་པའི་སྐབས་སུ་དེ་ལ་ཡིན་ན་མི་མང་གིས་ད་ག་ནང་བཞིན་གྱི་གསོལ་བ་ཕུར་ཚུགས་སུ་བཏབ་ཡོད་རེད་ལ། དེ་ལ་ཡང་ང་ཚོས་མཐུན་འགྱུར་རོགས་རམ་མུ་མཐུད་ནས་སྦྱར་ཡ་དེ་ལ་ཡང་ཨ་ནི་ཚོགས་པ་བརྗོད་ན་ཡག་པོ་འདུག་འདི་ཡིན་ན་ཅིག་དེབ་སྐྱེལ་ཡོད་པའི་གི་ཆོས་ཚོགས་ཟེར་བ་རེད། སྤྱིར་བཏང་ད་ལྟའི་ས་ཆ་དང་འདི་འདྲའི་ཆོས་ཚོགས་ལ་ནི་ཚོགས་པ་ཁང་པ་འདི་འདྲ་གི་ཡོད་མ་རེད་དེ། ཡིན་ནའི་དེབ་སྐྱེལ་ཡོད་པའི་གི་ངོ་བོ་ཅིག་ཚོགས་པ་ཅིག་འདུག་བཙུགས་བྱས། གང་ལྟར་གཙོ་ཆེ་ཤོས་འདི། ང་རང་ཚོ་བོད་བརྒྱུད་ནང་བསྟན་འདི་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ད་ལྟ་མི་ཐོག་རྗེས་མ་འདི་ལ་ཡང་རྩིས་སྤྲོད་གནང་ཡག་དང་འདི་གི་ཐུགས་ཁུར་ཆེ་བཞེས་གནང་བའི་ད་ལྟ་བླ་མ་རིན་པོ་ཆེ་མཆོག་གིས་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། འདི་ཡིན་ན་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་ད་མི་མང་གི་བླ་མ་འདུག་བཟོས་གནང་བྱས་ད་ཉི་མ་དང་ཟླ་བ་ལོ་ད་ག་ད་20་ལྷག་ཡ་མི་མང་གི་འདུག་བླ་མ་འདུག་ཆགས་བྱས་ག་ད་སློབ་གཉེར་འདུག་གནང་བསྡད་ཀྱི་ཡོད་རེད། འདི་ཚོ་ཅིག་མུ་མཐུད་ནས་ང་ཚོ་རྒྱུན་འཁྱོངས་བྱེད་དགོས་དེ་གནད་འགག་ཆེན་པོ་ཞིག་བྱེད་དུས་ང་ཚོ་སློབ་མ་ཚོ་གིས་ད་རྡོ་རྗེ་སེམས་དཔའི་ཆོས་ཚོགས་དེ་ད་ལྟ་ནང་ལོགས་ལ་ཡ་ང་ཚོའི་རྒྱུན་ལས་ས་གནས་བདུན་ནས་འདུག་མི་11་ཙམ་ཅིག་ཡོད་རེད། འདི་བྱེད་དུས་ད་ད་ལོ་ལོ་དེ་ང་ཚོ་ད་རིང་དེ་ས་གནས་བརྒྱད་ལ་ཡ་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། འདི་ཡིན་ན་དང་པོ་དེ་ནིའུ་ཡོག་བྱས། འདི་རྗེས་ལ་ཝིས་ཀོན་སིན། དེ་ནས་ཤི་ཀ་གོ། མི་ནི་སོ་ཊ། ཀ་ལི་ཧྥོར་ནི་ཡ། པོར་ཊ་ལེན། སོལ་ལེག། དེ་རིང་དེ་ཀོ་ལོ་ར་ཌོ། ཨ་ནི་ཀོ་ལོ་ར་ཌོ་དེ་ལ་ཡང་དམིགས་བསལ་གྱིས་ད་དེ་རིང་དེ་ཐུགས་རྗེ་ཆེ་ཟེར་ངས་དེ་ཆོས་ཚོགས་ངོས་ནས་ཞུ་ཡ། དེ་ཡིན་ན་ཐུབ་བསྟན་ཀུན་ཕན་གླིང་གི་འདུག་གོ་སྒྲིག་ཆ་ཚང་འདུག་གནང་ཐུབ་ཡོད་རེད། དེ་ལ་ཡང་ངས་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ཕྱག་རོགས་གནང་མཁན་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོ་ངས་སྐད་ཆ་ཚིག་ཁ་ཤས་ཞུ་ཡ་འདི་ད་མང་པོ་ཞེ་དྲག་ཞུ་མི་དགོས་པ་བྱས། ང་ཚོ་རྡོ་རྗེ་སེམས་དཔའ་ཆོས་རྡོ་རྗེ་སེམས་དཔའ་ལབ་ནས་ཆོས་ཚོགས་མིང་བཏགས་དགོས་ཡ་རྒྱུ་མཚན་འདི་བླ་མ་རིན་པོ་ཆེ་གི་རྗེས་ལ་ཡ་འགྲེལ་བརྗོད་ཅིག་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་ཚོགས་པ་འདི་གི་དབུ་བླ་འདི་ད་ལྟ་བླ་མ་རིན་པོ་ཆེ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་འདི་ངས་གོང་དུ་ཞུས་པ་ནང་ལྟར་རེད། ད་ག་འདྲ། ང་ཚོ་སློབ་གཉེར་བྱེད་མཁན་ཚོ་ཡིན་ན་མདོ་སྔགས་ཡོངས་རྫོགས་ལ་ཡང་ད་ག་འདྲ་སློབ་གཉེར་བྱེད་ཐུབ་ཡ་ཆེད་དུ་རེད། ཨ་ནི་འདི་ཡིན་ན་ད་ང་ཚོ་དབུ་བླ་འདི་བླ་མ་རིན་པོ་ཆེ་ བཞག་དགོས་ཡ་གི་རྒྱུ་མཚན་མང་དག་ཅིག་ཡོད་རེད། དེའི་ནང་ལོགས་ནས་གཙོ་ཆེ་ཤོས་ཀྱི་ད་ལོ་40་ལྷག་ཞིག་རིང་ལ་ཡ་ད་རྡ་རམ་ས་ལ་ལ་སློབ་གཉེར་བྱས་པ་མཉམ་དུ་ལ་ཡ་རྒྱལ་བ་རིན་པོ་ཆེའི་རྩ་ནས་ད་གང་ལྟར་མདོ་སྔགས་ཡོངས་རྫོགས་སྒང་ལ་ཡ་སོ་སོ་དངོས་གནས་ཅིག་གི་མཁས་པ་ཆེན་པོ་ཅིག་དང་ད་ག་ནང་བཞིན་ཉམས་ལེན་པ་ཆེན་པོ་ཅིག་འདུག་སེ་ཆགས་ཡོད་དུས་སྐབས་སུ་ཡིན་ན་ཨ་ནི་ཅིག་གི་ང་ཚོའི་འདི་རྩ་ནས་ཡ་གསུང་ཆོས་འདི་ཞུས་པ་རེད་ཟེར་ན་མི་མང་མང་པོ་ཞིག་ཅིག་གིས་གོ་བདེ་པོ་ཞེ་པོ་ཅིག་དང་དངོས་གནས་སེམས་ལ་འཇུག་པོ་ཞེ་པོ་ཞིག་འདུག་ལབ་ནས་འདི་གསུང་མཁན་མང་པོ་ཞེ་པོ་ཞིག་བྱུང་སོང་། དེ་ཡོད་དུས་སྐབས་སུ་ད་ང་ཚོ་མུ་མཐུད་ནས་ཨ་ནི་དེ་འདྲ་ཞུ་ཐུབ་ཡ་གི་འབད་བརྩོན་འདུག་སེ་བསྟེན་བསྡད་ཀྱི་ཡིན། ཨ་ནི་རིམ་པས་ལ་ཡ་ང་ཚོ་ཨ་རིའི་ནང་ལོགས་ལ་ཡ་ད་ལྟ་འབོད་སྐུལ་ཞུ་མཁན་མང་པོ་འདུག་མང་པོ་ཞེ་པོ་ཅིག་ད་མདོ་ལ་ཡ་མདོ་སྒང་ལ་ཡ་སློབ་སྦྱོང་མང་པོ་ཞིག་བྱས་ཚར་བ་རེད། ད་རིམ་པས་ལ་ཡ་སྔགས་སྒང་ལ་ཡ་འདུག་སེ་འགྲོ་ཡ་གི་འཆར་གཞི་འདུག་སེ་བསྟེན་དུས་སྐབས་སུ་མི་ནི་སོ་ཊ་འདི་བ་ཆ་བཞག་པ་རེད་ཟེར་ན་མི་མང་པོ་ཞེ་པོ་ཅིག་གིས་ཐོ་བརྒྱབ་བྱས་རྗེས་མ་ལོ་དེ་འདྲའི་སྔགས་ཟབ་ལམ་དང་དེ་འདྲའི་ཁྲོད་ཁྲིད་ཡ་ཞིག་གསོལ་བ་འདུག་སེ་ཕུར་ཚུགས་བཏབ་ཀྱི་འདུག་དེ་བྱེད་དུས་སྐབས་སུ་ང་ཚོ་མ་འོངས་པ་ཡིན་ན་ཅིག་རྣམ་པ་ཚོ་དེའི་ནང་ལོགས་ལ་ཡིན་ན་ཡང་དོན་གཉེར་ཅན་དང་ད་ལྟ་བར་དུ་ལ་ཡང་སློབ་མ་བྱེད་བྱས་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་བསྡད་མཁན་དེ་འདྲ་ཡོད་པ་རེད་ཟེར་ན། དོན་གཉེར་བྱེད་བསྡད་མཁན་དེ་ན་ང་ཚོ་འབྲེལ་བ་གནང་རོགས་གནང་ཟེར་ན་འདི་ཞུ་ཡ་ཡིན། མ་འོངས་པ་དེ་ལ་ད་ག་ང་ཚོ་རྣམ་གྲངས་མང་པོ་ཞིག་ངང་ནས་ཡ་གསུང་ཆོས་གོ་སྒྲིག་ཞུ་ཆོག་གི་རེད་བསམ་གྱི་འདུག་ཐུབ་བསྟན་ཀུན་ཕན་གླིང་གི་བརྒྱུད་ནས་འདུག་མུ་མཐུད་ནས་འདུག་གནང་སྲིད་པ་རེད། ག་རེ་ནས་ཡོང་སྲིད་ཀྱི་རེད། ནས་ས་གནས་གཞན་པ་དེ་བ་ལ་ཡ་ང་ཚོ་གཅིག་གི་སྔགས་ཟབ་ལམ་ལ་སོགས་པ་དང་གཞན་པ་གསུང་ཆོས་དེ་འདྲའི་གོ་སྒྲིག་ཞུས་པ་ར་ཞིག་ན་ཡང་དེའི་མི་མང་ཚོ་གོ་རྟོགས་ལམ་སང་ཅིག་སྤེལ་ཐུབ་ཡ་ཆེད་དུ་ང་ཚོ་འབྲེལ་བ་དམ་ཟབ་ཡོང་ཡ་ཆེད་དུ་ཡང་དེ་འདྲའི་ཐོ་དེ་འདྲའི་གནང་ཡ་དེ་འདྲ་ཡོད་པ་ར་ཞིག་ན་རིམ་པས་ལ་ཡག་འདུག་གནང་རོགས་གནང་། འབྲེལ་བ་གནང་རོགས་གནང་ལ་འདི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་སླར་ཡང་དེ་བླ་མ་རིན་པོ་ཆེ་ད་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ང་ཚོའི་གསོལ་བ་ཕུར་ཚུགས་སུ་བཏབ་པ་གཞིར་བཟུང་གིས་ཨ་རིའི་ས་གནས་བརྒྱད་ལ་ཡ་འདུག་ཆིབས་བསྒྱུར་བསྐྱངས་པ་རེད། ད་རིང་ཆ་བཞག་པ་རེད་ཟེར་ན་དངོས་གནས་ཅིག་ད་ལྟ་དམག་འཁྲུག་ཆེན་པོ་ཡོད་པའི་སྐབས་སུ་དེ་ལ་ཡ་ང་ཚོ་དཀའ་ངལ་འདྲ་བོ་མང་དག་བྱུང་བའི་སྐབས་སུ་དེ་ལ་ཡིན་ན་བླ་མ་རིན་པོ་ཆེ་གི་ངོས་ནས་གང་ལྟར་ཐུགས་བརྩེ་བ་ཆེན་པོའི་ངང་ནས་སོ་སོ་ལ་ཡོད་པ་འདི་གང་ཡོད་ཅི་ཡོད་ཀྱི་ད་གང་ལྟར་རྒྱལ་བའི་བཀའ་དགོངས་གཞིར་བཟུང་གི་འདུག་ཕྱག་ལས་གནང་ཡ་དེ་འདུན་པ་ཤུགས་ཆེན་པོ་ཞིག་འདུག་འདི་དེ་བཞིན་གྱི་ང་ཚོ་མི་མང་ཚོ་གི་ཐུགས་ཁུར་དམ་ཟབ་གནང་རོགས་གནང་ཨ་ནི་འདི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡང་འདི་ད་ལྟ་དེ་ལ་ཡང་ང་ཚོ་ཞལ་འདེབས་དེ་འདྲ་ད་ཁྱེད་ཀྱིས་ཞུ་གི་མེད། ཡིན་ནའི་མ་འོངས་པར་ང་ཚོ་མི་བསམ་བློ་ནང་སླེབས་སྲིད་ཀྱི་རེད། ཆོས་ཚོགས་དེ་གི་ཞལ་འདེབས་དང་དངུལ་དེ་འདྲ་སླེབས་ཡོང་དུས་སྐབས་སུ་ཡང་ང་ཚོ་དེ་བ་རྒྱས་སྤྲོས་འདྲ་བོ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མ་རེད་བསམ་གྱི་ཡོད་ཀྱི་རེད། ད་ཡང་དེ་འདྲ་ཡོང་སྲིད་པ་ཡིན་ན་འགྲེལ་བཤད་འདུག་སྟེ། འདི་ཡིན། ང་ཚོའི་དེ་བླ་མ་རིན་པོ་ཆེ་ཡ་རྒྱ་གར་ནས་བལ་ཡུལ་ནས་དེ་འདྲའི་ཚུར་ཞུས་པ་མཉམ་དུ་ལ་ཡ་ད་འགྲོ་གྲོན་ཚང་མ་མར་ཕུད་པས་དངུལ་ལྷག་མ་ག་རེ་བྱུང་བ་རེད་ཟེར་ན་ད་ལྟ་རླབས་ཆེན་གྱི་བྱ་བ་མང་པོ་ཅིག་བལ་ཡུལ་གྲོང་གསེབ་ཁག་ལ་ཡ་འདུག་གནང་དེ་རྒྱུ་འདུག་ཚོ་ལ་ཡ་ང་ཚོས་དངུལ་ཆ་ཚང་ཤོག་བུ་ཤ་ཐུམ་ཅིག་འདུག་ཟེར་ནས་ཡ་ཕུལ་ཡ་ཡིན་མ་གཏོགས་ཅིག་ཡང་དེ་ལ་ཡ་འགྲོ་གྲོན་དམིགས་བསལ་དེ་འདྲ་གང་ཡང་མེད་ཟེར་ངས་དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། བཀའ་དྲིན་ཆེ། ཧ་ལོ། ཧ་ལོ། ཉེ་རང་འདུག་ཨོ་ཡ། ད་ཡ། ཧ་ལོ། ཧ་ལོ། སྐད་འགྲིག་འདུག་བས། རྒྱབ་ལོགས་བཞུགས་མཁན་ཚོ་འགྲིག་འདུག་བས། ཆེར་བཏང་མི་འདུག་ཨ། ཨོ་ལགས་སོ། ཐུགས་རྗེ་ཆེ།